ཨོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་མ་མཇལ་ཡུན་རིང་ནི་རྒྱུན་རིང་པོ་ཅིག་བི་ཌིའོ་ཞིག་བཟོ་གི་ཡོད། ད་དེ་རིང་བི་ཌིའོ་བཟོ་དགོས་རྒྱུ་མཚན་དེ་ག་རེ་ཡིན་ལབ་ན། ད་དེ་རིང་ང་ཚོ་དེ་རྡ་ས་ས་གནས་ལ་ང་རང་ཚོ་དཔལ་ལྡན་སྲིད་སྐྱོང་ད་འཚམས་གཟིགས་མཐའ་མ་དེ་ཕྱི་གི་ཡུལ་གྲུ་ཁག་འཚམས་གཟིགས་ཆ་ཚང་ཞིག་ཕེབས་ཚར་ནས་ནི། རྡ་ས་ས་གནས་ལ་ང་ཚོ་འཚམས་གཟིགས་མཐའ་མ་དེ་འདུག་སེ་ཆགས་བསྡད་ཡོད་རེད། འདུག་སེ་ད་རིང་ང་ཚོ་ནི་ས་གནས་འགོ་འཛིན་གྱི་ཚོགས་ཁང་ནང་ལ་ནི་སྐུ་ངོ་སྲིད་སྐྱོང་ཕེབས་བྱས་མི་མང་མཉམ་དུ་གཏམ་བཤད་དང་མི་མང་མཉམ་དུ་དྲི་བ་དྲིས་ལན་འདུག་སེ་གནང་ཡ་རེད་ཤག་འདི་གི་བི་ཌིའོ་དེ་ང་ཚོ་འདུག་སེ་ཆ་ཚང་ད་ངས་ག་ཚོད་བཟོ་ཐུབ་ཐུབ་དེ་ཆ་ཚང་ཅིག་ངས་བསྐྱར་ནས་མར་བཅུག་ཐུབ་ཡ་གི་རེ་བ་ཞུ་གི་ཡིན། མི་མང་ཚང་མ་ཅིག་ད་ནམ་རྒྱུན་ནས་མང་པོ་བཟོ་གི་འདུག་མེད་དེ་ཡིན་ད་བཟོ་དགོས་མཚམས་མཚམས་འདྲ་ཞིག་བཟོ་གི་ཡོད། དེ་ནས་ད་ཚང་མ་དགའ་བོ་ཡོང་ཡ་གི་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་། འདི་ནས་ངས་ད་ལྟ་དེ་ས་གནས་འགོ་འཛིན་གྱི་ཚོགས་ཁང་ནང་འདུག་སེ་ཁྲིད་བྱས་ང་ཚོ་མི་མང་ག་ཚོད་ཕེབས་འདུག་སྐུ་ངོ་སྲིད་སྐྱོང་ལ་ནི་རྒྱབ་སྐྱོར་ག་ཚོད་ཡོད་པའི་གི་རྣམ་པ་ཞིག་འདུག་སེ་བསྟན་བྱས་ངེད་ཀྱིས་ད་མི་མང་འདུག་སེ་ཆ་ཚང་ཞིག་སྟོན་དགོས་ལ་འདི་ཞུ་ཡིན། ལགས་སོ། མ་མཇལ་ཡོང་། ནས་སྐུ་ངོ་སྲིད་སྐྱོང་དང་ས་གནས་འགོ་འཛིན་འདུག་སེ་ཕེབས་གནང་སོང་། བཀྲ་ཤིས་བདེ་ལེགས་སྐུ་ངོ། གཉིས་པ་ལས་བྱེད། ང་ཚོས་དེ་ལ་སྐུ་ངོ་སྲིད་སྐྱོང་མར་ཕེབས་སོང་། ལས་ཁུངས་ཆེ་ཕུལ་ཡང་། ས་གནས་འགོ་འཛིན་ང་ཚོ་དེ་ཕེབས་བསུ་ཞུ་མཁན་ཚང་མ་ས་གནས་བུད་མེད་ལྷན་ཚོགས་དང་ཆ་ཚང་དེ་ཕེབས་འདུག་འདི་ནི་ཡ་དེ་ད་མི་མང་ཚང་མ་གྲ་སྒྲིག་ཞུས་ནས་བཞུགས་བསྡད་ཤག་ཚང་མ་མི་མང་དཔེ་ངོ་ལས་འདུག་ཨ་ནི་ད་ལྟ་བོད་པའི་གི་གཞིས་ཆགས་ཁག་རེད། ད་ག་ནང་བཞིན་གྱི་ཁྱབ་ཁོངས་ཀྱི་དགོན་སྡེ་ཁག་ལ་ཡང་ཐེངས་གཉིས་བཅར་ཡ་གི་ཨ་ནི་ཞལ་བཞེས་ཡོད་པ་གཞིར་བཟུང་གིས་ཚེས་26ནས་ང་ཚོ་རྡ་རམ་ས་ལ་གི་ས་གནས་ཀྱི་ཁྱབ་ཁོངས་ཀྱི་དགོན་སྡེ་གྲྭ་ཚང་ཁག་རེད། སློབ་གྲྭ་ཁག་རེད། ཨ་ནི་ད་ཚོགས་པ་སྐྱིད་སྡུག་ལ་ཡང་ཆ་ཚང་ཅིག་བཅར་བྱས། ད་ནི་ང་ཚོ་ཉི་མ་མཐའ་མ་དེ་འདུག་ཆགས་བསྡད་ཡོད། ད་རིང་ཞོགས་ཀས་སྐུ་ངོ་མཆོག་ད་ལྟ་ས་ར་ལ་ཡང་བཅར་ཕ་གིའི་བཀའ་སློབ་དང་བཀའ་འདྲི་ཞུ་ཡས་དང་དེ་གས་བྱས། ད་ལྟ་རང་བདེན་ཚོགས་ཆུང་དང་ས་གནས་གྲོས་ཚོགས་ཀྱི་ཡིག་ཚང་། ས་གནས་འགོ་འཛིན་གྱི་ལས་ཁུངས་ཀྱི་ཡིག་ཚང་བཅས་ལ་ཡང་ཨ་ནི་ཐུགས་ཞིབ་གནང་བྱས། ད་ལྟ་ང་ཚོ་ད་ལྟ་གཙོ་བོ་དེ་ད་སྐུ་ངོ་མཆོག་ནས་མི་མང་ལ་ཡང་བཀའ་སློབ་ལམ་སྟོན་དང་མི་མང་ངོས་ནས་བཀའ་འདྲི་ཞུ་ཡས་ཀྱི་འདུག་སེ་བྱས་ཆ་ཞིག་འདུག་སེ་ཡིན། ད་ཡིན་མིན་ནས་ཁོ་འགྲོ་སྟངས་ཀྱི་གཞི་བཟུང་བྱས་བྱས་ས་གནས་འགོ་འཛིན་ངོས་ནས་ཨ་ནི་ཡང་ལས་བསྡོམས་ཅིག་སྙན་སྒྲོན་ཞུ་དགོས་ཅེས་ཆགས་བསྡད་ཡོད་རེད། རྩ་བའི་སྐུ་ངོ་གིས་མ་མཁྱེན་པ་གང་ཡང་ཡོད་མ་རེད། ང་ཚོའི་གི་ག་དུས་ནས་ལས་ཀ་ག་རེ་ཡིན་པའི་ནས་ཆ་ཚང་ཞིག་ནང་སྲིད་ལས་ཁུངས་བརྒྱུད་ནས་ཡང་བཀའ་ཤག་ལ་ཡང་སྙན་སེང་ཞུས་དང་དེ་གའི་ཆ་ཚང་ཞིག་འགྲོ་བསྡད་དགོས་རེད། ད་ཡིན་པའི་ནས་དེ་རིང་འདིར་མི་མང་མང་པོ་ཞེ་པོ་ཅིག་ཕེབས་ཡོད་ཙང་ངས་ཚང་མས་མཁྱེན་རྟོགས་རང་གི་ཆེད་དུ་ས་གནས་འགོ་འཛིན་ལས་ཁུངས་ངོས་ནས་འདས་པའི་གི་ད་2022ཀྱི་ཕྱི་ཟླ་6པ་ནས་ངས་འདུག་འགན་འཁྱེར་བྱས་ད་2025བར་དུ་ང་ཚོ་ལས་དོན་ག་རེ་ག་རེ་བྱས་ཡོད་ཅིག་ཨ་ནི་མི་མང་ལ་ཡང་ཁ་ཐུག་ཐད་ཀར་མཉམ་དུ་ཡང་སྙན་སེང་ཞུས་བཞག་ན་བསམ་སོང་། ད་ངས་དུས་ཚོད་ཞེ་དྲག་ཞེ་དྲག་བཏང་མེད། དང་པོ་དེ་ལ་ང་ཚོ་2022ཀྱི་ཕྱི་ཟླ་6པ་ནས་ང་ཚོའི་གི་ཤུགས་རྒྱག་གཙོ་བོ་དེ་ད་ལྟ་ ལྟ་ད་མེག་ལོར་ཁུལ་ལ་ཡ་ཨ་ནི་ཌསྟ་བིན་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་དེ་ཚོ་ཚོགས་ཀྱི་འདུག་ཅེས་བྱས་བཀའ་ཤག་ནས་བཀའ་གནང་བ་གཞིར་བཟུང་གིས་ང་ཚོའི་གི་རྒྱ་གར་དཔོན་རིགས་ཚོ་དང་མཉམ་དུ་འབྲེལ་བ་བྱས་བྱས་ད་ལྟ་འདི་ཆ་ཚང་ཅིག་ང་ཚོའི་གི་མེད་པ་བཟོས་ཐུབ་པ་ཅིག་བྱུང་ཡོད་རེད་ཟེར་ལབ་ཅིག་འདི་ཅིག་སྙན་སེང་ཞུ་ཡས་ཡིན། དེ་ནས་ད་ལྟ་ང་ཚོ་ཁྱིམ་ཚང་218ཀྱི་གནས་སྟངས་འདྲ་ཡིན་པ་ཡིན་ནའི་དེ་སྔ་ནས་ལོ་30་40་སྔོན་ནས་དཀའ་ངལ་ཅིག་ཡོད་དེ་ཡིན་ནའི་ང་ཚོ་ལ་ཡང་ཁྲིམས་མཐུན་གྱི་ཡིག་ཆ་དང་དེ་འདྲས་ག་རེ་ཅིག་རག་ཡོད་མ་རེད། ཡིན་པ་ཡིན་ནའི་ད་གིན་རང་གོང་ལ་ཡང་སྙན་སེང་ཞུས་ཡིན། ད་ལྟ་SDMགྱི་ལས་ཁུངས་ཀྱི་བརྒྱུད་ནས་ཨ་ནི་ཞིབ་འཇུག་བྱས་བྱས་བོད་པ་དེ་གའི་ཁྲིམས་མཐུན་རེད་ཤག་ད་ཁོ་ཚོ་དེ་གའི་ལ་ཡང་སྲིད་བྱུས་2014གཞིར་བཟུང་གི་ཨ་ནི་བོགས་མ་བཏང་ནས་འགྲིག་གི་འདུག་ཟེར་ལབ་བྱས་ནས་ཕྱག་བྲིས་དེ་འདྲས་ཅིག་ང་ཚོ་ལ་འབྱོར་ཐུབ་པ་བྱུང་ཡོད་ཟེར་ལབ་བྱས་ནས་འདི་ཅིག་ཞུ་ཡ་ཡིན། དེ་ནས་ས་གནས་འགོ་འཛིན་གྱི། དེ་ནས་ས་གནས་འགོ་འཛིན་གྱི་ལས་ཁུངས་རྙིང་པ་དེ་མི་མང་ཚང་མས་མ་མཁྱེན་པ་གང་ཡང་ཡོད་མ་རེད། ཁ་ཆེ་གི་མཉམ་དུ་རྙོག་དྲ་བྱས་བྱས་བཟོ་བཅོས་རྒྱག་ཡ་དེ་ཚོ་ལ་ཁག་པོ་ཞེ་པོ་ཅིག་ཡོད་རེད་དེ། ད་ལྟ་ང་ཚོ་སྒོ་ཕྱེ་བྱས་ཞུ་དེ་གའི་སྒོ་ཕྱེ་ནས་བཞག་བཞག་ཡོད། མི་མང་ཚོ་རྗེས་ལ་ཕེབས་མཁན་དེ་འདྲ་ཡོད་པ་ཡིན་ན་ང་ཚོའི་གི་ད་ཕྱི་ལོགས་དང་ནང་ལོགས་ཆ་ཚང་ཞིག་གནམ་ས་མགོ་རྟིང་སློག་པ་བཟོ་འདྲ་ཞིག་ཆ་ཚང་ཅིག་ང་ཚོས་ཀྱི་བཟོ་བཅོས་རྒྱག་བྱས་ད་ལྟ་ས་གནས་གྲོས་ཚོགས་ཀྱི་ཡིག་ཚང་ཅིག་འདུག་བཟོས་བཞག་ཡོད་ཟེར་བྱས་ནས། དེ་ནས་ང་རང་ཚོ་ད་ལྟ་ལམ་ཁྲོམ་སྟོན་མཁན་མི་མང་མང་པོ་ཞེ་པོ་ཅིག་ལ་དཀའ་ངལ་དང་དེ་འདྲའི་མང་པོ་ཞིག་ཡོད་དུས་དང་པོ་གཙོ་བོ་བོད་མིའི་སྒྲིག་འཛུགས་བཀའ་ཤག་རེད། ད་ག་ནང་བཞིན་གྱི་ནང་སྲིད་ལས་ཁུངས་ཀྱི་མཐུན་འགྱུར་འོག་ས་གནས་འགོ་འཛིན་གྱི་འགན་འཁྱེར་བའི་ཐོག་ནས་རྒྱ་གར་དཔོན་རིགས་ཚོ་མཉམ་དུ་འབྲེལ་བ་བྱས་བྱས་ད་ལྟ་ང་ཚོའི་གི་གཙུག་ལག་ཁང་གི་ཉེ་འགྲམ་ལ་ཡ་ཚོང་ཁང་74ཅིག་བཟོས་ཐུབ་པ་བྱུང་ཡོད། དེའི་གི་འགྲམ་དེ་ལ་ཡང་ང་ཚོས་ད་ལྟ་རྒྱལ་བ་རིན་པོ་ཆེ་གི་ད་གོ་སྟོན་ལ་སྟབས་བསྟུན་བྱས་ང་ཚོའི་གི་རྒྱལ་སྒོ་གསར་པ་ཅིག་ད་ལྟ་བཞེངས་དང་བཞེངས་བཞིན་པ་ཡིན་ཟེར་ལབ་བྱས་འདི་མི་མང་ཚོ་ལ་ཡང་སྙན་སེང་ཞུ་ཡས་ཡིན། དེ་ནས་ད་ལྟ་ང་ཚོ་ཀེ་ལཱཤ་གི་ལམ་ཁ་དང་གཞོན་ནུ་གི་ད་ལྟ་ཁང་པ་བྱས་ང་ཚོ་སྨན་རྩིས་ཁང་ཡན་ལག་གི་ཁང་པ་འདི་གའི་ཆ་ཚང་གྲོང་སྡེ་ལས་ཁུངས་ཀྱི་ས་ཆ་ཞིག་ཡིན་དུས་ཙམ་པ་དེའི་བོགས་མ་དེ་2024ལ་རྫོགས་བཞག་དེའི་ས་གནས་འགོ་འཛིན་ངོས་ནས་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་ནང་སྲིད་ལས་ཁུངས་ཀྱི་བཀའ་གནང་བ་གཞིར་བཟུང་གིས་བོད་རྒྱའི་གྲོང་སྡེ་ལས་ཁུངས་ནས་ཨ་ནི་དཔོན་རིགས་ཚོ་མཉམ་དུ་མཇལ་འཕྲད་ཀྱིས་བྱས་བྱས་གང་ལྟར་འདི་ཆ་ཚང་ཞིག་2039བར་དུ་ཡང་བསྐྱར་ང་ཚོས་ཀྱི་དུས་འགྱངས་བྱེད་ཐུབ་པ་བྱུང་ཡོད་ཟེར་ལབ་བྱས་འདི་ཅིག་སྙན་སེང་ཞུ་ཡས་ཡིན། དེ་ནས་ང་རང་ཚོ་ད་ལྟ་ཐར་འདོད་གླིང་གི་གཡས་གཡོན་དུ་བ་ལ་ཆུ་འདི་དཀའ་ངལ་དང་དེ་གས་མང་པོ་ཞེ་པོ་ཅིག་ད་ང་ཚོས་100%དཀའ་ངལ་སེལ་ཡོད་རེད་པས་ལབ་ན་དཀའ་ངལ་སེལ་ཡོད་མ་རེད་གོ། ད་ལྟ་གནམ་གཤིས་དང་མང་པོ་ཞེ་པོ་ཅིག་དཀའ་ངལ་ཡོད་དུས་ཙམ་ཡིན་པ་ནས་ང་ཚོའི་ངོས་ནས་ད་ལྟ་ད་མི་མང་མང་པོ་ཞེ་པོ་ཅིག་ལ་སི་མཱར་ཊི་སི་ཊི་གི་བརྒྱུད་ནས་ཆུ་འཐེན་དེ་གས་ཆ་ཚང་ཞིག་གྲུབ་ཡོད་ཟེར་ལབ་བྱས་ནས་འདི་བཅས་སྙན་སེང་ཞུ་ཡས་ཡིན། དེ་ནས་ད་ལྟ་ང་ཚོའི་གི་ད་གཙོ་བོ་དགའ་ལྡན་ཕོ་བྲང་ནས་བཀའ་གནང་བ་གཞིར་བཟུང་གི་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ལ་ཡོད་པའི་གི་ས་ཆ་དེ་གའི་ཨ་ནི་ཚོགས་པ་སོ་སོ་སོ་ལ་ཡ་ཨ་ནི་མིང་བསྒྱུར་བྱས་ད་དེ་གའི་གི་ཐོག་ལ་ཡ་ལས་ཀ་འགོ་བཙུགས་ཡས་དེ་གྲོང་སྡེ་ལས་ཁུངས་ནས་འགོ་བཙུགས་དགོས་དུས་ཙམ་པ་ད་གིན་གོང་ལ་ཡིག་ཐོག་ནས་མི་ནས་གང་གནང་བ་ཚང་མ་ཞིག་གོང་ལ་སྙན་སེང་ཞུས་ཡིན། ད་ལྟ་No Objection Certificate དེ་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ས་ཆ་ཆ་ཚང་ཞིག་རྒྱལ་བ་རིན་པོ་ཆེ་མཚན་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་ལ་བསྒྱུར་ཡས་བྱས། དགའ་ལྡན་ཕོ་བྲང་ཊ་ར་སི་ཊི་གིས་དེ་གའི་བསྒྱུར་ཡས་བྱས། ཨ་ནི་ཁ་སང་ཉེ་ཆར་རང་ད་ལྟ་བོད་ཕྲུག་ཁྱིམ་སྡེ་གི་ས་ཆ་དེ་གའི་ཆ་ཚང་ཞིག་སྐུ་མདུན་གྱི་མཚན་ཐོག་ནས་བོད་ཕྲུག་ཁྱིམ་སྡེ་གི་མཚན་ཐོག་ལ་བསྒྱུར་ཡས་ག་ཅིག་ཡིག་ཆ་ཆ་ཚང་ཞིག་ང་ཚོས་ལེན་བྱས་ཨ་ནི་འབྲེལ་ཡོད་སོ་སོ་སོ་ལ་ཕུལ་ཚར་ཡིན་ཟེར་ལབ་བྱས་ནས་འདི་ཅིག་སྙན་སེང་ཞུ་ཡས་ཡིན། ཨ་ནི་འདི་ནས་ད་ལྟ་ང་ཚོ་གི་ད་ངས་ག་དུས་ནས་ཞུས་བསྡད་ཀྱི་ཡོད། རྡ་རམ་ས་ལ་དེ་ཁ་ཐོར་གྱི་ས་གནས་ཤིག་ཡིན་དུས་ཙམ་པ་འདི་བ་ལ་ཡ་ད་ཆང་རག་གི་དཀའ་ངལ་འཕྲད་དང་སེམས་ཁམས་བདེ་པོ་མེད་པའི་དཀའ་ངལ་འཕྲད་དང་དེ་གའི་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད། དེ་རིང་སྐུ་ངོ་དེ་དབུ་བཞུགས་ཐོག་ནས་རེད། ད་ནང་བཞིན་མི་མང་མང་པོ་ཞིག་ཕེབས་ཡོད་ཙང་ཆང་རག་མང་པོ་བཏུང་མཁན་དེ་འདྲས་ང་ཚོའི་གི་རོགས་པ་བྱས་བྱས་ད་ད་ལྟ་རི་ཧེབ་ནས་མར་ཐོན་བྱས་སོ་སོ་སོ་ཆང་རག་ཁ་ལ་མ་རྒྱག་མཁན་ཨ་ནི་ད་སོ་སོ་སོ་ད་ལྟ་ཕྱག་ལས་གནང་བསྡད་མཁན་དེ་འདྲས་ཕོ་གསར་གཉིས་གསུམ་ཅིག་ཡོད། ད་ནང་བཞིན་གྱི་བུ་མོ་དེ་འདྲས་ཡང་དཀའ་ངལ་ཡོད་མཁན་དེ་གས་ཆ་ཚང་ཞིག་ང་ཚོས་དཀའ་ངལ་སེལ་བྱས་ད་ལྟ་ཧྲ་ཏག་ཏག་ཆགས་བསྡད་ཡོད་ཟེར་ལབ་བྱས་འདི་ཞུ་ཡས་ཡིན། ད་དུང་ང་ཚོས་དེ་འདྲས་ཀྱི་ཐོག་ལ་ཡང་དམིགས་བསལ་འགན་འཁྱེར་བའི་གི་ཐོག་ནས་ང་ཚོས་ལས་ཀ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད། ད་དེ་ནས་ངས་དུས་ཚོད་མང་པོ་ཞེ་པོ་ཞིག་བཀག་མ་དགོས་པའི་ཐོག་ནས་གཙོ་བོ་དེ། མི་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་གཞིར་བཟུང་རེད། ད་ནང་བཞིན་ནང་སྲིད་ལས་ཁུངས་ཀྱི་ལམ་སྟོན་གཞིར་བཟུང་གི་ས་གནས་འགོ་འཛིན་ངོས་ནས་ཁྲིམས་དང་སྒྲིག་གཞི་གི་གཞིར་བཟུང་བྱས་བྱས་ད་ལྟ་བར་དུ་ལས་ཀ་ག་རེ་བྱེད་ཀྱི་ཡོད་ན་རེད། མི་མང་ག་འདྲས་ཞིག་ས་གནས་འགོ་འཛིན་གྱི་ལས་ཁུངས་ལ་ཕེབས་ཀྱི་ཡོད་པ་ཡིན་ན་འདྲ་འདུག་འདི་སོ་སོའི་གི་སྤུན་ཀྱག་གི་ངོ་བོ་དང་སོ་སོའི་ཕ་མའི་ངོ་བོ་བྱས་བྱས་ཆ་ཚང་ཞིག་ཡར་སྣེ་ལེན་ཞུ་ཡས་དང་གང་ཐུབ་ཅི་ཐུབ་ཞིག་ད་ལྟ་བར་དུ་བྱས་ཡོད་ཟེར་ལབ་བྱས་འདི་ཞིག་སྙན་སེང་ཞུ་ཡས་ཡིན། ད་ངས་དུས་ཚོད་མང་པོ་བཀག་དགོས་པའི་ཐོག་ནས་ཨ་ནི་སྐུ་ངོ་མཆོག་གི་བཀའ་སློབ་ལམ་སྟོན་རེད། འདི་ནས་ང་རང་ཚོའི་མི་མང་རྣམ་པ་ཚོའི་གི་བཀའ་འདྲི་ཞུ་ཡས་ཀྱི་དེ་རེད། འདི་གའི་ཆ་ཚང་ཞིག་ང་ཚོས་གི་ལུགས་སུ་དྲན་ཞུས་ཡོད། ཐུགས་རྗེ་ཆེ། ཡ་ཡ། ད་དེ་རིང་ང་ཚོ་རྡ་རམ་ས་ལ་ཨ་ནི་མེག་ལོར་གྷན་ཇི་གི་ང་རང་ཚོ་ས་གནས་ལ་ཡ་ཁོ་ངའི་སྔོན་མ་ནས་ཁས་ལེན་བྱས་པ་ནང་བཞིན་བྱས་ནས་ལོ་ལྔ་ནང་ལ་ཨ་ནི་ཐེངས་མ་གཉིས་གཉིས་ས་གནས་རེ་རེར་བཅར་ཐུབ་པ་བྱེད་ཀྱི་ཡིན་ཟེར་བ་རེད། ད་ནི། ཉིན་མཐའ་མ་དུ་ཆགས་བསྡད་ཡོད། ད་རིང་ནས་ད་འོས་བསྡུ་ལས་རིམ་མ་ཚར་གྱི་བར་དུ་གྲུབ་འབྲས་མ་ཐོན་གྱི་བར་དུ་ཞིག་ཡིན་ནི་བོད་པའི་སྤྱི་ཚོགས་ནང་ཞེ་དྲག་འགྲོ་མ་དགོས་བྱས། གོ་དོན་དང་འབྲེལ་བ་ཡོད་པ་ཡིན་ན་ཕྱག་ལས་ང་ཚོ་བྱེད་རྒྱུ་གཞན་པ་བཀའ་ཤག་གི་ལས་དོན་ག་རེ་བྱེད་ཀྱི་ཡོད་མེད་དང་དེ་ཚོའི་སྐོར་ལ་ཡང་ནི་མང་ཚོགས་ལ་ཡང་བསྐྱར་བཅར་མ་དགོས་ཡ་གི་ཐག་གཅོད་འགྲོ་ཞིག་ཐམས་ཅད་འདུག་ཕྱིན་སླེབས་བསྡད་ཡོད། དེ་ཡིན་སོང་ཙང་ད་རིང་ཚོགས་འདུ་མཐའ་མ་དེ་ལ་ཡང་ཨ་ནི་མེག་ལོར་གྷན་ཇི་མི་མང་མང་པོ་ཞིག་ཕེབས་ཤག་དེ་ཡིན་དུས་དེ་ས་གནས་ཀྱི་ལས་ཀྱི་སྣེ་མོ་བ་དང་། ཨ་ནི་ད་ནི་ས་གནས་འགོ་འཛིན་གྱི་ལས་བསྡོམས་སྐྱོར་བ་ནང་བཞིན་བྱས་ནས་ཁྱེད་རང་ཚོས་ཡིད་ཆེས་བྱས་བྱས་འོས་འཕེན་བྱས་ཡར་བསྐོས་པ་རེད། ཨ་ནི་འདས་པའི་ལོ་གསུམ་རེད་པ། ད་སྐབས་རེ་རེ་ལོ་གསུམ་སོང་བ། ལོ་གསུམ་འདིའི་དུས་ཡུན་རིང་ལ་ཡ་མང་ཚོགས་ཀྱི་ཁེ་ཕན་དང་འབྲེལ་བྱས་ལས་ཀ་ཧུར་ཐག་པ་དང་གནང་སོང་། ད་ནི་དེ་མི་མང་ཡོད་ཚད་དེ་རིང་ཡ་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་ཁྱེད་རང་ཚང་མ་ལ། ཚང་མ་ལ་བཀའ་ཤག་སྐབས་16་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ག་དུས་པར་དེ་ནས་ཟླ་བ་གཅིག་ལྷག་ཅིག་སྐོར་རྒྱབ་ཕྱིན་པ་རེད། དེ་བྱེད་དུས་ལ་དྭགས་ནས་བྱས་ནས་མར་བན་ད་ར་བྱས། ཨ་ནི་ཨོ་རི་ས། མན་པཊ། ཝ་ར་ཎ་སི། ནེ་ནི་ཏཱལ། ལྡི་ལི། ཌལ་ཧོ་སི། ལུ་དྷི་ཡ་ན། དེ་གའི་ཚང་མ་གཅིག་ཉི་མ་20་ནང་རྒྱ་གར་མངའ་སྡེ་དགུ་ནང་འགྲོ་ཡས་ཅིག་དང་། ད་ལྟ་ཉེ་བའི་ཆར་ད་ལྟ་ཆར་པ་རྒྱབ་དུས་དེ་འདྲ་ཡིན་ནའི་ཡང་སྐབས་རེ་མི་མང་གི་དཀའ་ངལ་དངོས་ཡོད་ག་རེ་ཡིན་མིན་མཐོང་བ་ཡིན་ན། ལས་ཀ་བྱེད་པ་ལ་སྟབས་བདེ་བ་ཡོད་སོང་ཙང་མི་འདུག་ག་ལམ་ཁ་ཏེས་ཏེས་འགག་འདུག་དེ་ངས་ལས་བྱེད་ཚོ་ལ་ལབ་ཡོད། ད་ད་རིང་འདི་ང་ཚོ་གི་ལས་ཀ་གཅིག་པོ་ངོ་བོ་མ་ཡིན་པ་བྱས་ཨིན་ཇིའི་སྐད་ནང་ལ་ཡིན་ན་ཨེཌ་ཝེན་ཅར་རང་ཡིན་བསམ་ནས་འགྲོ་དགོས་རེད་ད་ཟེར། ག་བ་ལ་འགག་འགྲོ་ཡོད། ག་བ་ལ་འཐོར་འགྲོ་ཡོད་ཧ་གོ་མ་རེད། འདུག་ཕྱིན་ཕྱིན་ད་སྟབས་ཡག་ག་ཅིག་ལ་ད་ཆོས་སྐྱོང་སྲུང་མའི་གི་གྲོགས་འཕྲིན་ལས་ཡོད་པ་སོང་ཙང་ཨ་ནི་ས་གནས་ག་བ་ཕྱིན་པ་ཡིན་ནའི་ཆར་པ་ཏེས་ཉུང་ཉུང་བ་འགྲོ་ཅིག་དང་། ཨ་ནི་ཁ་སང་ཀུ་ལུ་ནས་ཚུར་ཐོན་དུས་དུས་ཚོད་ཏག་ཏག་ཅིག་ཐོན་ཐུབ་ཤག་མ་གཏོགས་ཅིག་གལ་སྲིད་དུས་ཚོད་ཏག་ཏག་ཐོན་མ་ཐོན་ད་ལྟའི་བོད་པའི་ཀུ་ལུ་ལྷག་བསྡད་རེད་ཤག་ད་མན་ཌི་དང་ཀུ་ལུ་ལ་ཁ་དེ་སྐྱོན་ཞིག་ཤོར་བསྡད་ཤག་ཨ་ནི་སྟབས་ཡག་ག་ཅིག་ལ་ཁ་སང་ཕ་གིའི་ཁུལ་ལ་འགྲོ་དུས་ད་ཟླ་ཉིན་གཞེས་ནིང་ལོ་ཆུ་ལོག་ཆེན་པོ་ཞིག་བརྒྱབ་པ་རེད་པ། ད་ཨ་ནི་ཁུལ་ལ་ཡ་གནོད་སྐྱོན་ཆེན་པོ་བཟོ་ཡོད་རེད། ཨ་ནི་འདི་བྱས་ནས་ད་མང་ཚོགས་ནས་ཞལ་འདེབས་བསྡུས། ནང་སྲིད་ནང་སྲིད་ནས་རོགས་བྱས་བྱས་ཨ་ནི་ཆུ་རགས་ཚོ་འོ་ཙམ་རྒྱབ་ཐུབ་ཡ། ད་ང་ཚོ་བོད་པ་འདི་གའི་བསྡད་ས་ཚང་མ་ལོ་ཡ་གི་བདེ་སྐྱིད་གླིང་རྒྱབ་ལོགས་ནས་རྡོ་ཟགས་ཡོད་ནས་ཟེར་གོ་རེད། 15་མེལ་ཆུ་འཁྱེར་རོགས་བྱས་ཏེ་ཟེར་གི་ཡོད་རེད། རྡོ་སྦིས་ཁ་སང་ང་ཚོ་སླེབས་ཚར་ནས་ཡང་ཡང་བསྐྱར་ཆུ་གི་ཆུ་སླེབས་ཤག་རྡོ་སྦིས་ལས། ད་ང་ཚོ་ས་གནས་ཁག་ཅིག་ནས་ཡང་ས་ཆ་ཏོག་ཙམ་ཡང་ད་ལྟའི་ཆུ་རགས་ཏོག་ཙམ་ཡང་སྤར་འདུག་ད་ལྟའི་ཁྲོམ་ཁ་ལ་ཆུ་རགས་ཏོག་ཙམ་སྤར་འདུག་གཡུ་རུ་བཀོད་ལས་ཁ་སང་ད་ཆུ་གི་ཁོ་ཚོའི་ཆུ་འཁྱིལ་ཆགས་ཀྱི་ཡོད། ད་ཚང་མ་ལོག་ལ་ཆུ་རགས་བརྒྱབ་བྱས་ད་ལོ་ད་ང་ཚོའི་མི་མང་ལ་ཡང་སྐྱོན་མ་ཤོར་ཞིག་གནས་སྟངས་ཤིག་རེད། ད་མ་འོངས་པ་ཡིན་ནའི་ཡང་ལྟ་དགོས་འདུག་ཨ་ནི་བོད་པ་འདི་ག་དུས་ག་བ་ག་ས་འཐོར་ནས་བསྡད་དུས་ཙམ་པ་ལ་ཨ་ནི་ང་ཚོ་ལྟ་རྟོག་བྱེད་དགོས་ཡ་མང་ང་། དཔེར་ན་15་མེལ་ཚུར་ལ་བྱས་ན་མི་ཚང་15་ལ་ཡང་མི་ཚང་15་གི་ཆེད་དུ་ད་འབུམ་55་ལ་ཆུ་རགས་རྒྱབ་རོགས། དེ་མི་ཚང་རེ་རེ་རེ་ལ་འབུམ་4་ལྔ་ཞིག་འགྲོ་གི་འདུག་ཨ། གཞིས་ཆགས་གཞན་པ་དེར་སྤོས་པ་ཡིན་ནའི་ཡང་ང་ཚོ་རྡོག་པོ་ཏོག་ཙམ་བཏང་ཡོད་ཞིག་རེད་པ། འོ་དེ་འདྲའི་གནས་སྟངས་རེད། དེ་ཡིན་དུས་ད་འདས་པའི་ཉི་མ་བཞི་ལྔ་ཞིག་རིང་ལ་ཨ་ནི་རྡ་རམ་ས་ལ་ཁུལ་ལ་ད་ཁ་སང་TCV ནས་བྱས་ནས་འགོ་འཛུགས་བྱས་དེ་བཞིན་བཅར་བ་ཡིན། ཨ་ནི་ས་གནས་རེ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 ་ལ་ཏོག་ཙམ་བརྗོད་གཞི་མི་འདྲ་མི་འདྲ་འདྲ་པོ་ཏོག་ཙམ་བཤད་ན་བསམ་ནས། ཁ་སང་ད་ང་ཚོ་ནམ་རྒྱུན་བཤད་དགོས་དོན་ཚང་མ་གཅིག་པ་རེད་པ། གསར་པ་ཉི་མ་རྟག་པར་ཞིག་ང་ལ་གསར་པ་བཤད་ཡོད་མ་རེད་པ། དེ་ཡིན་དུས་ཨ་ནི་སློབ་ཕྲུག་ཚོ་ལ་ཏོག་ཙམ་བོད་ཀྱི་གཞི་རིམ་གྱི་གནས་ཚུལ་ཚོ་ངོ་སྤྲོད་བྱས་མང་ཞིག་བྱས། དེ་ནས་ད་རྒན་པ་ཚོ་ལ་ཡ། ཆབ་སྲིད་ཀྱི་གནད་དོན་འདྲ་བོ་བྱས་ན་ད་ཞོགས་ཀས་དེ་ནས་ས་རཱ་མཐོ་སློབ་ལ་བཏང་བ་ནི་རྒྱལ་སྤྱིའི་ནང་ལོགས་ལ་ཆབ་སྲིད་ཀྱི་ག་འདྲ་སེ་ཡོང་གི་ཡོད་མེད་དེ་ཚོ་སྐོར་འགྲེལ་བཤད་ཞིག་བརྒྱབ་ཡོད། ད་ད་རིང་འདིའི་མང་ཚོགས་ལ་ཡ་ཨ་ནི་བརྗོད་གཞི་བྱེ་བྲག་གཅིག་སྒང་ལ་བཤད་པ་ཡིན་ན། ད་བརྗོད་གཞི་བྱེ་བྲག་གཅིག་ཟེར་བ་རེད་ན། ཁྱེད་རང་ཚོ་འོས་འཕེན་ནས་ང་ཚོ་ལ་ཡ་འགན་དབང་ཅིག་བསྐུར་བྱས་ད་ང་ཚོ་རྐུབ་བཀྱག་དེ་ནང་བསྡད་བསྡད་ཡོད་དུས། ང་ཚོའི་གི་ལས་འགན་འདི་ཨ་ནི་གྲོས་ཚོགས་ལ་འགན་འཁྱེར་དགོས་ཀྱི་ཡོད་རེད། ལན་རྒྱག་དགོས་ཀྱི་ཡོད་རེད། རྩིས་རྒྱག་དགོས་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་གྲོས་ཚོགས་བརྒྱུད་ནས་ཨ་ནི་མང་ཚོགས་ལ་འགན་འཁྱེར་ཡ་དང་། ད་ད་ལྟ་འདི་འདྲ་བོ་བྱེད་པ་ཡིན་ན་ཐད་ཀར་མང་ཚོགས་ལ་འགན་འཁྱེར་བྱས་རྣམ་པ་ཚོ་ལ་ཡ་ད་རྣམ་པ་ཚོའི་རེ་བ་ཞིག་བཅོལ་བྱས་རྐུབ་བཀྱག་དེ་ནང་བསྐྱལ་བཞག་ཡོད་དུས་ཨ་ནི་ལས་ཀ་ག་རེ་ག་རེ་བྱས་ཡོད་མེད་ད་མཁྱེན་མཁན་དང་མི་མཁྱེན་མཁན་ཚང་མ་ཡོང་གི་རེད་པ། སྤྱིར་བཏང་གི་ང་ཚོའི་གནས་ཚུལ་ག་རེ་བྱུང་བ་འདི་ག་དུས་སྐབས་དེ་དུས་སོ་སོ་སོ་ལ་ཡ་ད་མང་ཚོགས་ནང་ལ་ཡང་སེ་ཡང་སེ་བཅར་བསྡད་ཀྱི་ཡོད་དུས། ཨ་ནི་ཞུ་བསྡད་ཀྱི་ཡོད་རེད། ཨ་ནི་རྒྱུན་ལྡན་ནས་ཅིག་གཟིགས་བསྡད་མཁན་ཚོ་ཡིན་པ་ཡིན་ན་ནི་ད་ས་ཆ་ག་བ་ག་ས་ང་ཚོ་སྐད་བཤད་འགྲོ་བསྡད་ཀྱི་ཡོད་རེད། ཡང་ཁ་ཤས་ནི་གཟིགས་ཡ་མང་དྲགས་འདུག་ང་ཚོ་ག་བ་ཕྱིན་པ་ཡིན་ནའི་སྐད་ཆ་ཚང་མ་ལོག་ཉན་བྱས། ཨ་ནི་ད་ཡང་ སྲིད་སྐྱོང་གི་རྦད་དེ་སྐད་ཆ་ལྡབ་སྐྱོར་མ་གཏོགས་གསར་པ་བཤད་ཡ་མི་འདུག་ཟེར་གྱི་འདུག་ཡང་དེ་འདྲ་བཤད་མཁན་དེ་འདྲ་ཡོད་ས་རེད། ད་ཁོ་སོ་སོ་སོའི་གི་ལྟ་སྣང་དང་མཐོང་སྣང་རེད་བ། འདུག་བྱས་ད་དེ་རིང་ངས་དེ་ལས་རྣམ་པ་ཚོ་ལ་ཨ་ནི་འཛིན་སྐྱོང་བཀའ་ཤག་སླེབས་པ་ནས་བྱས་བྱས་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་སྲ་བརྟན་བཟོ་ཡ་དང་ཨ་ནི་སྤྱི་ཚོགས་བདེ་དོན་གྱི་ལས་ཀ་ག་རེ་ག་རེ་བྱས་ཡོད་མེད་འཕྲལ་ཕུགས་གཉིས་ཀ་ལ་བསམ་བཏང་བྱས་ཨ་ནི་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་ཚོ་སྐོར་ལ་སྙིང་བསྡུས་ཅིག་ཞུས་ན་བསམ་སོང་། དེ་རྗེས་དྲི་བ་དྲིས་ལན་གྱི་དུས་ཚོད་སྐབས་ལ་རྣམ་པ་ཚོ་ག་རེ་སྐོར་ལ་དྲི་བ་བཏང་ནའི་འགྲིག་གི་རེད། ད་ནི་ངས་བཤད་ཤེས་པ་ཆུ་བོ་མ་ཡིན་བྱས། ད་བརྗོད་གཞི་རེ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 ་སྒང་ལ་བཤད་དགོས་བྱུང་ན་ནི་དུས་ཚོད་ཁོ་ཞེ་པོ་ཞིག་འགོར་འགྲོ་གི་རེད། དེ་ཡིན་དུས་ད་རིང་དེ་ང་ཚོས་ལས་ཀ་ག་རེ་བྱས་ཡོད་མེད་སྤྱི་ཡོངས་ནས་ཅིག་ཞུས་ན་བསམ་སོང་། ད་རྣམ་པ་ཚོ་མ་མཁྱེན་པ་ཡོད་མ་རེད། ཚང་མ་ལ་རྡ་རམ་ས་ལ་བཞུགས་མཁན་རེད། ང་ཚོ་ཐོག་མ་དང་པོ་ཡ་ཕྱི་ཟླ་5་པའི་ཚེས་27་ལ་རྩིས་ལེན་པའི་སྐབས་དེ་ཨ་ནི་ནད་ཡམས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཁྱབ་བསྡད་ཡོད་རེད། ད་རིང་དམ་བཅའ་ཕུལ་བ་དེ་སང་ཉིན་དེ་འགྱིག་ཤོག་གོན་བྱས་ནད་པ་ཚོ་ཐུག་པ་འགྲོ་ཡ། ད་དེ་དུས་ན་ཚ་དེ་འགོས་ན་ལམ་སང་ཤི་མི་ཡོང་བསམ་བསམ་འདྲ་པོ་ཅིག་དྲན་བསྡད་ཡོད་རེད་བ། འོ་དེ་འདྲའི་ཅིག་གི་དུས་ཚོད་ལ་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱིས་ད་འགན་ཞེ་པོ་ཅིག་འཁྱེར་དགོས་ཡ་གི་གནས་སྟངས་ཤིག་སྐབས་ལ་ང་ཚོ་ཡང་སླེབས་པ་རེད། ཨ་ནི་དེ་འདྲའི་གི་ནད་ཡམས་ཤུགས་ཆེན་པོ་ཅིག་ཡོད་དུས་ཙམ་པ་ཕྱི་ལོགས་ལ་འགྲོ་ཡ་ལས་ཁག་པོ། ད་ཕྱི་རྒྱལ་དེ་བར་འགྲོ་དགོས་བྱུང་ན་ནི་དེ་བས་ཀྱང་ཁག་ཁག་ཆགས་བསྡད་ཡོད་པ། དེ་དུས་ཨ་ནི་རྒྱ་གར་ནང་འགྲོ་དགོས་ཡིན་ནའི་ཡང་ཁག་པོ་རེད་བྱས། འོ་འདུག་བྱས་ནས་ད་གང་ལྟར་ཕྱི་ཟླ་8་པ་བར་དུ་ཅིག་གི་ཁོ་ཕར་ཚུར་ཕྱི་ལོགས་ལ་འགྲོ་ས་ཟེར་ཞེ་དྲག་མི་འདུག་དེ་ཡིན་དུས་ཕྱི་ཟླ་5་པ་ནས་བྱས་ནས་ཕྱི་ཟླ་5་པའི་ཟླ་མཇུག་རེད། དྲུག་པ་བདུན་པ་བརྒྱད་པ་ཕྱིན་ཟླ་བ་གསུམ་རིང་ལ་ཨ་ནི་རྡ་རམ་ས་ལ་རང་བསྡད་བྱས་ད་ང་ཚོའི་བཀའ་ཤག་གི་ལས་ཀ་ཡོད་ན་མེད་ན་གཅིག་དེ་ག་རེ་ཟེར་ན། ཁྲིམས་དང་ད་ང་ཚོ་མང་གཙོའི་ལམ་སྲོལ་ལ་འགྲོ་གི་ཡོད་དུས་ཙམ་པ་ཁྲིམས་དང་སྒྲིག་གཞི་འདི་ད་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། མང་གཙོའི་ལམ་སྲོལ་ནང་ལོགས་ལ་ཁྲིམས་དང་སྒྲིག་གཞི་དབང་ཆེ་གི་ཡོད་མ་རེད། གང་ཟག་དབང་ཆེ་གི་མ་རེད་བ། དེ་ཡིན་དུས་ཙམ་པ་ད་ཁྲིམས་དང་སྒྲིག་གཞི་འདི་གི་དེ་ཚད་ལྡན་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྤྱི་འཐུས་གདམ་པའི་སྐབས་ལ་ཡིན་པ་ཡིན་ནའི་ང་ཚོ་རྒྱ་ཆེ་སའི་གི་བཅའ་ཁྲིམས་ནས་བྱས་ནས་བཅའ་ཁྲིམས་ཀྱི་ཨ་ནི་ཆ་རྐྱེན་གྱི་འོག་ནས་སྒྲིག་གཞི་24་ཚང་ཡོད་བསྡད་པ་དེ་གའི་ཚང་མ་ལོ། ཨ་ནི་ཁྲིམས་དང་སྒྲིག་གཞི་དང་འབྲེལ་བ་ཆགས་བསྡད་ཡོད་དུས་མ་འོངས་པ་སྤྱི་འཐུས་གདམ་དུས་ཙམ་པ་ལ་སྤྱི་འཐུས་ཀྱི་ལས་འགན་གཙོ་བོ་དེ་ཁྲིམས་བཟོ་ལྷན་ཚོགས་ཞེས་ལབ་ཀྱི་འདུག་བ། སྤྱི་འཐུས་ཁྲིམས་བཟོ་མཁན་དེ་ཆགས་ཀྱི་ཡོད་རེད། ད་དེང་སང་ང་ཚོ་སྤྱི་ཚོགས་ནང་ལོགས་རྙོག་དྲ་ཆགས་པ་ཡིན་ནའི་རེད། གང་ཟག་གཉིས་བར་ལ་རྙོག་དྲ་ཆགས་པ་ཡིན་ནའི་དཀའ་ངལ་འཕྲད་སོང་ན་ད་ཁྲིམས་ཞིབ་ཁང་ནང་འགྲོ་ས་ཡོད་མ་རེད་བ། ད་ནག་ཉེས་མེད་ན་རེད། ད་ནག་ཉེས་ཡོད་ན་རྒྱ་གར་ཁྲིམས་ཁང་ལ་འགྲོ་དགོས་རེད། ད་ཁྲིམས་ཞིབ་ཁང་ལ་འགྲོ་བ་ཡིན་ན་ཁྲིམས་ཞིབ་ཁང་གིས་ཐག་གཅོད་ཡས་དེ་སྒྲིག་གཞི་འདི་དང་ཁྲིམས་འདི་དང་འགལ་འདུག་འགལ་མི་འདུག་ཟེར་སྐད་ཆ་དེ་བཤད་ཡོང་གི་རེད་མ་གཏོགས་ཅིག་གིས་ང་ཚོ་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་གཞི་བཞག་ཐག་གཅོད་ཡོང་གི་འདུག་བ། དེ་ཡིན་དུས་ཚང་མ་ཁྲིམས་ཁོ་རང་ཡག་པོ་མེད་ན་ཨ་ནི་ཐག་གཅོད་དེ་དྲང་པོ་ཡོང་ཡ་ཡོང་བ། ཁ་སང་ཁྲིམས་འདི་ལ་གཞི་བཞག་ནས་ཐག་གཅོད་བྱེད་དགོས་པ་རེད་བ། ཁྲིམས་དང་སྒྲིག་གཞི་ཟེར་ཡ་དེ་ཡིན་དུས་ད་འཛིན་སྐྱོང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་ཡ་གི་སྒྲིག་གཞི་དང་བཅའ་ཁྲིམས་ནས་བྱས་པའི་གི་ཁྲིམས་དང་སྒྲིག་གཞི་ཁག་ཅིག་ཡོད་རེད། དེ་ནས་ང་རང་ཚོ་འཛིན་སྐྱོང་རང་གི་ཨ་ནི་སྒྲིག་གཞི་ཟེར་ཡ། བཀོད་ཁྱབ་ཟེར་ཡ། རྩ་འཛིན་ཟེར་ཡ། ལམ་སྟོན་ཟེར་ཡ། བཅའ་ཁྲིམས་དང་སྒྲིག་གཞི་ཚོ་མ་འགལ་བ་བྱས་བྱས་ཨ་ནི་འཛིན་སྐྱོང་གི་ལས་ཀ་བྱེད་ཡ་གི་དེ་ཚོ་མ་ད་འདི་གཞི་བཟུང་བྱས་ནས་མར་བང་སྒྲིག་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ཁྲིམས་དང་སྒྲིག་གཞི་བསྐྱར་བཅོས་བྱེད་ཡ་འདི་ད་གལ་ཆེ་ཤོས་གཅིག་བཀའ་ཤག་རང་གི་རེད། ད་འཛིན་སྐྱོང་རང་ཡོད་བསྡད་པ་དེ་ག་འདི་ཨ་ནི་ད་ལོ་མང་པོ་ཕྱིན་ཡོད་དུས་ཙམ་པ་འདི་སྐབས་དང་དུས་དངོས་ཡོད་གནས་ཚུལ་ལ་བསྟུན་ནས་བསྐྱར་བཅོས་མ་བྱས་པ་ཡིན་ན་ཨ་ནི་གནད་དོན་གཅིག་ཆགས་སོང་ན་དངོས་ཡོད་གནས་ཚུལ་དང་མ་མཐུན་དུས་ཚང་མ་དྲང་པོ་ཡོང་ཡ་ཡོད་མ་རེད་པ། དེ་བྱས་བྱས་ད་དུས་ཚོད་མང་པོ་ཅིག་འདི་སྒང་བཏང་པ་རེད། ལས་ཀ་དང་པོ་འདི་དང་བླངས་དཔྱ་དངུལ་ལག་དེབ་ནས་འགོ་བཙུགས་རེད། དང་བླངས་དཔྱ་དངུལ་ལག་དེབ་འདི་མི་མང་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་འདུག་ལྷག་པར་དུ་ཕྱི་རྒྱལ་ལ་སྤོ་འགྲོ་མཁན་དང་བཀའ་ཤག་སྐབས་སྔོན་མའི་གི་ཕྱི་རྒྱལ་ལ་སྤོ་ཚར་ནས་མིང་བརྗེ་པོ་རྒྱག་ཡས་ཡོད་ན་བཟོས་ཤག་ད་ཡིན་ནའི་དཀའ་ངལ་མང་པོ་ཅིག་དེ་ནས་ཕར་མ་འགྲོ་སྔོན་ལ་འཕྲད་བསྡད་འདུག་དེ་ཡིན་དུས་ཙམ་པ་སློབ་དཔོན་ཟམ་གདོང་རིན་པོ་ཆེའི་སྐབས་ལ་དམ་པོ་ཞིག་གནང་བ་རེད། གནང་དགོས་ཡའི་རྒྱུ་མཚན་ཡང་ཁ་སང་ང་ཚོ་དང་བླངས་དཔྱ་དངུལ་དེ་ལ་ཡ་རྒྱལ་པོ་གཞན་པ་ཚོས་མཐོང་ཞིག་སྤྲད་ཀྱི་ཡོད། འདི་ཡོད་དུས་ཙམ་པ་ལ་དང་བླངས་དཔྱ་དངུལ་འདི་གི་བརྒྱུད་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་མཐོང་ཞིག་ཡོང་གི་ཡོད་རེད་པ། ད་ད་ལྟ་བཀའ་ཤག་གི་སྲིད་བྱུས་ཟེར་མཁན་འདི་ད་གཞུང་གཅིག་དཔེར་ན་རྒྱ་གར་ཡིན་ན་རྒྱ་གར་གཞུང་གིས་སྤྲད་བཞག་པའི་ཡིག་ཆ་གཅིག་ད་ལུང་པ་གཞན་པ་ཡིན་ན་ལུང་པ་གཞན་པས་སྤྲད་བཞག་པའི་ཡིག་ཆ་གཅིག་གཞི་བཅོལ་ས་ཡོད་པ་ཡིན་ན་ཨ་ནི་དང་བླངས་དཔྱ་དངུལ་འདི་ང་ཚོའི་ལག་པར་ཡོད་རེད། འདི་མཐུན་པ་གཅིག་ང་ཚོས་འགྱུར་བ་བཏང་དགོས་ཡ་རེད། བཏང་གི་ཡིན་ཟེར་ལབ་ད་བཀའ་ཤག་གིས་ཐག་གཅོད་དེ་འདྲ་བྱས་རྗེས་ད་ལྟ་བར་དུ་མི་མང་གི་དཀའ་ངལ་མང་པོ་ཅིག་སེལ་ཐུབ་པ་བྱུང་ཡོད་རེད། ད་ད་ལྟ་རེ་ཟུང་རེ་ཟུང་དང་བླངས་དཔྱ་དངུལ་དང་འབྲེལ་བའི་དཀའ་ངལ་དེ་འདྲ་ཡོད་ན་མ་གཏོགས་ཅིག་གི་འདུག་བྱས་ནས་ད་འདི་གཙོས་པའི་གི་ད་ལས་བྱེད་བླང་དོར་སྒྲིག་གཞི་དང་དེ་གའི་ཆ་ཚང་གཅིག་བསྐྱར་ཞིབ་བྱས་པ་རེད། ཨ་ནི་ལས་འབོར་ཉམས་ཞིབ་ཚོགས་ཆུང་གི་ལམ་སང་བཙུགས་པ་ཡིན། ལས་འབོར་ཉམས་ཞིབ་ལྷན་ཁང་རེ་རེ་རེ་གི་ལས་འབོར་ཉམས་ཞིབ་བྱས་ལམ་སང་བཙུགས། འོ་འདུག་བྱས་ནས་ད་ཨ་ནི་ འགོ་བཙུགས་སྟངས་འདྲ་བོ་དེ་འདུག་སེ་བཙུགས་ནས་ད་ད་ལྟ་བར་དུ་ཁྲིམས་དང་སྒྲིག་གཞི་མང་པོ་ཞེ་པོ་ཡོད་རེད། ཁ་ཚ་སྒྲིག་གཞི་དང་ལམ་སྟོན་བཀོད་ཁྱབ་རྩ་འཛིན་བྱས་ཚུལ་མང་པོ་ཞེ་པོ་ཡོད་པ་ཚང་མ་ལོག་ད་ང་ཚོ་བསྐྱར་ཞིབ་བྱས། ནང་སྲིད་དང་འཕྲོད་བསྟེན་འདྲ་བོ་ཡིན་ན་ཡང་ས་གནས་རང་ཁོངས་ལས་བྱེད་ཡོད་རེད། འཕྲོད་བསྟེན་གྱི་ས་གནས་རང་ཁོངས་ལས་བྱེད། ནང་སྲིད་ཀྱི་རང་ཁོངས་ལས་བྱེད། ཡང་དེ་ཚོ་སྒྲིག་གཞི་དེ་ཚོ་གི་ལས་བྱེད་བྱིངས་དང་གཅིག་པ་གཅིག་རྐྱང་ལ་བླང་དོར་སྒྲིག་གཞི་ཆ་ཚང་ཅིག་བཟོ་དགོས་ཀྱི་ཡོད་རེད་མ་གཏོགས་ཆ་ཤས་ཅིག་བཟོས་ནས་ཕན་གྱི་ཡོད་མ་རེད། དེ་ཡིན་སོང་ཙང་དེ་ཚོ་འཕྲོད་བསྟེན་དང་ནང་སྲིད་ཀྱི་རང་ཁོངས་ལས་བྱེད་དེ་ཚོ་ཡིན་པ་ཡིན་ནའི་གནས་བབ་གཅིག་པ་འདྲ་བོ་ཞིག་སྒང་ཨ་ནི་གོ་གནས་གོང་སྒྲིག་སྟངས་གླ་ཆ་སྤྲད་སྟངས་དེ་ཚོ་ཚང་མ་ལོག་ཨ་ནི་མཐུན་པ་བྱས་ནས་ཁོ་གཉིས་གཉིས་ཐ་དད་མ་ཡིན་པ་བྱས་བྱས་འགྲོ་སྒྲིག་འཛུགས་གཅིག་འགྲོ་ཤེས་པ་ལས་དུས་དེ་ཚོ་མཐུན་པ་བྱས་བྱས་འདུག་བྱས་འདི་རེད། ཨ་ནི་བླང་དོར་སྒྲིག་གཞི་འདྲ་བོ་ཡིན་ན་བཀའ་ཤག་གི་འཆར་འབུལ་ཞུ་ཡ་མ་གཏོགས་གཏན་ལ་ཕབ་ཡ་དེ་ཡང་འདེམས་བསྐོ་ལྷན་ཁང་གི་ལས་བྱེད་འདེམས་བསྐོ་ལྷན་ཁང་དེ། ཨ་ནི་འགན་བཞེས་མཁན་ཚོས་གཏན་ལ་ཕབ་གནང་དགོས་ཀྱི་ཡོད་རེད། དེ་ང་ཚོའི་ངོས་ནས་བྱེད་དགོས་ཡ་དེ་ཚང་མ་བྱས་ནས་ད་ད་ལྟ་བར་དུ་ང་ཚོ་ཁྲིམས་དང་སྒྲིག་གཞི་འཛུགས་གནས་སྟངས་ཚོ་བཀའ་ཤག་རང་ནས་གཏན་འབེབས་བྱེད་དགོས་ཡ་དང་བཀའ་ཤག་རང་ནས་བསྐྱར་བཅོས་བྱེད་དགོས་ཡ་དེ་གི་དེ་ད་ག་ལ་གང་འཚམ་ཚར་བསྡད་ཡོད། ད་རེ་ཟུང་རེ་ཟུང་ད་ལྟ་དཔེར་ན་IT་policy་བྱས་ཡ་ཚོ་ད་སྔོན་མ་དེ་ཚོ་འབྲེལ་བ་ཁོ་རང་ཆགས་ཀྱི་ཡོད་མ་རེད། ད་དེང་སང་ང་ཚོ་ཀམ་པུ་ཊར་བེད་སྤྱོད་མང་པོ་བཏང་གི་ཡོད་དུས་ཡང་འདི་ནས་སྲིད་བྱུས་ཤིག་དགོས་ཀྱི་ཡོད་རེད། ག་རེ་བེད་སྤྱོད་བཏང་ཆོག་དང་མི་ཆོག་དང་། མ་འོངས་པ་རྩིས་སྤྲོད་རྩིས་ལེན་ཚོ་སྐབས་ལ་ག་རེ་ག་རེ་ཡིག་ཆ་ཚོ་སྤྲད་དགོས་ཀྱི་ཡོད་མེད། སྔོན་མ་ཡིན་ན་ཚང་མ་ང་ཚོ་ཡིག་སྣོད་རང་སྤྲད་རོགས། དེང་སང་ཡིག་འབྲེལ་ཚོ་ཚང་མ་ཀམ་པུ་ཊར་ནས་བྱེད་ཀྱི་ཡོད་དུས། དེ་ཚོ་གི་འགྲོ་སྟངས་ཚོ་ཡང་འགའ་ཤས་ཀྱིས་སྒེར་གྱི་ཁྱེར་བའི་དེ་འདྲ་ཡོང་སྲིད་ཀྱི་རེད་བ། འགའ་ཤས་ཀྱིས་སྟོང་པ་བཟོ་ཡ་དེ་འདྲ་ཡོང་སྲིད་ཀྱི་རེད། དེ་ཚོ་བྱས་མ་ཆོག་པ་ཞིག་ཅིག་ཁྲིམས་དང་སྒྲིག་གཞི་བཟོ་དགོས་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་བུ་མོ་བུད་མེད་ཀྱི་ནུས་སྟོབས་འཕེལ་རྒྱས་ཀྱི་སྲིད་བྱུས་ཅིག་ཡོད་པ་རེད། ད་དེ་སྒང་ག་དུས་བསྐྱར་ཞིབ་བྱེད་དགོས་ཡ་དེ་རེད། དེ་ཞིག་ཡོད་རེད། ད་འདི་རིམ་པ་གཅིག་རེད། ད་ང་རང་སྤྱི་འཐུས་ནང་ལོགས་ལོ་20་བསྡད་ཚར་བ་རེད། ཨ་ནི་ཚོགས་གཙོ་ལོ་བདུན་ཕྱེད་ཀ་བྱས་པ་རེད། སྤྱི་འཐུས་ལྷན་ཚོགས་ག་འདྲས་སེ་འགྲོ་གི་ཡོད་མེད། ག་འདྲས་ཆ་ཚང་བྱེད་མཁན་ཤེས་ཀྱི་ཡོད་རེད། ལོ་20་བསྡད་པའི་ཉམས་ལེན་ལ་བརྟེན་ནས་ཤེས་ཀྱི་ཡོད་པ་སོང་ཙང་ཨ་ནི་སྤྱི་འཐུས་འདི་ཁྲིམས་བཟོ་ལྷན་ཚོགས་རེད། ཁོ་རང་མང་གཙོའི་ཀ་བ་གསུམ་གྱི་ནང་ནས་གཅིག་ཆགས་ཀྱི་ཡོད་རེད། འདི་ལ་ང་ཚོས་ཐེ་ཇུས་བྱས་ཆོག་གི་ཡོད་མ་རེད། ཐེ་ཇུས་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་འདི་ཡང་ང་ཚོས་འདི་དང་ད་འདི་ནང་ལོགས་ལ་ཆབ་སྲིད་ནང་ལོགས་ལ་ང་ཚོ་རྩ་བ་ཉིད་ནས་ཇུས་གཏོགས་བྱས་མེད་པ་བྱས། བཀའ་བློན་བྱེ་བྲག་པ་གཅིག་བྱས་པ་ཡིན་ན་འདི་བཀའ་བློན་བྱེ་བྲག་པ་དེ་གིས་བྱས་པ་རེད་ཟེར་ང་ཚོ་ཨུ་ཚུགས་སྟོན་གྱི་ཡིན་ད་ཟེར་རེད། དེ་མ་གཏོགས་བཀའ་ཤག་གིས་རྩ་བ་ཉིད་ནས་ཐེ་ཇུས་བྱེད་མེད་ད། བཀའ་ཤག་གི་བསམ་བློ་འདི་དུས་ཚོད་100%ཡོད་ན་ད་100%ཐམ་པ་ཚང་མ་བཏང་གི་ཡོད་བསམ་ན་ཧམ་པ་ཚ་དྲགས་པོ་འགྲོ་རེད་བ། དེ་མ་གཏོགས་གཞན་པ་གཉིད་སད་པ་ཡིན་ན་དགོང་དག་པ་ར་དང་གཉིད་སད་ནས་ལམ་སང་ལས་ཀ་བསམ་བློ་འཁོར་ཡོང་གི་མ་གཏོགས་གཞན་པ་གང་ཡང་མི་འདུག་བ། དེ་ཡིན་དུས་ང་ཚོས་དུས་ཚོད་ཡོད་པ་དེ་95%ཆ་ཚང་ལས་ཀ་སྒང་བཏང་གི་ཡིན། ང་ཚོ་ཆབ་སྲིད་རྩིས་མེད། ཆབ་སྲིད་ཇུས་གཏོགས་བྱ་དགོས་ཡ་མི་འདུག་ཁ་སང་ཁོ་ལས་ཀ་ནང་ངན་དེ་དེ་འདྲས་རེད། ལས་ཀ་ལ་ག་ཚོད་ཞིང་ཁ་བཏབ་པ་ཡིན་ནའི་ཞིང་ཁ་ལས་ཀ་ག་ཚོད་བྱེད་པ་ནང་བཞིན་བྱེད་ནས་ཏན་ཏན་ཡར་སྨིན་ཡོང་གི་འདུག་བ། འོ་དེ་ནང་བཞིན་བྱས་ནས་ང་ཚོས་དུས་ཚོད་ཕྱེད་ཀ་དེ་ཆབ་སྲིད་རྩིས་ཀྱི་བསྡད། དུས་ཚོད་ཕྱེད་ཀ་ལས་ཀ་བྱས་བསྡད་ན་གྲུབ་འབྲས་དེ་50%མ་ཐོན་ཡོང་བ་རེད། ད་དུས་ཚོད་ཚང་མ་ཅིག་ཕར་ལས་ཀ་རང་བཏང་བྱས་ན་དེ་ལྟ་བུའི་གྲུབ་འབྲས་ཤིག་ཐོན་ཡོང་གི་འདུག་བ། ཨ་ནི་སྤྱི་འཐུས་ཀྱི་ཆབ་སྲིད་ནང་ལ་ཇུས་གཏོགས་བྱས་པ་ཡིན་ན་མཚམས་མཚམས་སྐད་ནས་སྐྱོན་མང་ང་ཡོང་གི་རེད། བྱས་ཙང་མང་གཙོའི་ཀ་བ་གསུམ་ལ་སོ་སོ་སོའི་གི་དབང་ཆ་ཆ་བགོས་བྱས་ཡོད་པ་ནང་བཞིན་བྱས་ནས་སོ་སོ་སོའི་ལས་ཀ་བྱེད་ཐུབ་ཡ། ང་ཚོའི་ངོས་ནས་འཛིན་སྐྱོང་འདི་ད་ད་ལྟ་ང་ཚོའི་འགན་འདི་འཛིན་སྐྱོང་འདི་སླེབས་བསྡད་ཀྱི་ཡོད་དུས་ཙམ་པ་འཛིན་སྐྱོང་འདི་ཧྲ་ཏག་ཏག་ག་འདྲས་བཟོ་དགོས་ཡོད་མེད། ད་ཆབ་སྲིད་ཀྱི་ལས་འགན་དེ་ནི་ཡོད་པ་རེད། ད་ཆབ་སྲིད་ཀྱི་ལས་འགན་དེ་ད་རང་ཤོར་ཡིན་ངས་ས་ར་ལ་བཤད་པ་ཡིན། དེ་ཡིན་དུས་ད་དེ་བསྐྱར་ལྡབ་བྱེད་མ་བ་བྱས། ད་ངས་ཁུངས་ལྡན་དང་ཐབས་ཇུས་གསར་པ་དང་ག་རེ་སྒྲིག་ཡོད་མེད་དེ་ཚང་མ་ཚང་མ་མ་ཤེས་པ་ཡོད་མ་རེད། ས་གནས་ག་བར་འགྲོ་བ་ཡིན་ནའི་ང་ཚོ་སྐད་ཆ་བཤད་བསྡད་བསྡད་ཀྱི་ཡོད་རེད་པ། འོ་འདུག་བྱས་ནས་ཡིན་དུས་ཙམ་པ་ལ་ཡང་ཨ་ནི། ད་ལྟ་བར་དུ་དུས་ཚོད་གང་ཡོད་པ་འདི་གའི་ཚང་མ་ལོ་འཛིན་སྐྱོང་གི་ལས་ཀ་གང་གང་ང་ཚོ་བཀའ་ཤག་ཡོངས་རྫོགས་འཛིན་སྐྱོང་ཡོངས་རྫོགས་ད་ནི་བཀའ་ཤག་རྒྱབ་སྐྱོར་འདི་འཛིན་སྐྱོང་བྱེད་དགོས་པ་མ་གཏོགས་ཅིག་གིས་ད་ལྟ་དེ་ནས་མ་ཅིག་རྡ་རམ་ས་ལ་ལས་དོན་སྒྲུབ་ཡོད་པ་ཡིན་ནའི་ཨ་ནི་མཚམས་མཚམས་བཀའ་ཤག་ནས་མར་མངགས་དགོས་ཡ་ཡོང་གི་རེད། མཚམས་མཚམས་ལྷན་ཁང་སོ་སོ་སོ་ནས་ས་གནས་འགོ་འཛིན་མངགས་དགོས་ཡ་ཡོང་གི་རེད། ད་ལྟ་ང་ཚོ་འདུག་སེ་འབྲེལ་བྱས་མཉམ་རུབ་བྱས་ནས་ཡོང་དགོས་ཀྱི་ཡོད་རེད་པ། འོ་འདུག་སེ་རེད། དེ་ནས་པར་དེ་ང་ཚོ་ཡང་གླེགས་པ་ལྷ་མོ་དེ་ཆ་བཞག་གི་ཡིན་ན་ཕོགས་ཅིག་པར་ཚར་ཚར་ཤག་མེད་རྗེས་སུ། ཨ་ནི་སྤྲད་ཡ་འདི་ང་ཚོའི་དུས་ཚོད་འཁེལ་བ་རེད། པར་ཡ་འདི་ཕྱི་ཟླ་གསུམ་པ་བཞི་པ་ཞིག་པར་ཤག་2021གི། འོ་འདུག་བྱས་ནས་ད་ཕལ་ཆེར་སྔོན་རྩིས་སྐབས་དེ་པར་མི་འགྲོ། འདུག་བྱས་ནས་པར་ནས་འདུག་བྱས་ནས་ཆགས་པ་རེད། དེ་ནས། པར་དེ་ང་ཚོས་ཡང་གསོལ་ཕོགས་གཅིག་ཀྱང་སྤར་བས། ད་ལས་བྱེད་གསོལ་ཕོགས་ཏོག་ཙམ་ཡང་མ་སྤར་ན་ལས་བྱེད་གནས་ཐུབ་མི་འདུག་ལོ་རེ་རེ་རེ་ལས་བྱེད་25ནས་35བར་ལ་དགོངས་པ་ཞུ་དགོས་འདུག་སྔོན་མ་ཡིན་པ་ཡིན་ན་ནི་འདེམས་ངོ་ལྷན་ཁང་གིས་གསལ་བསྒྲགས་གཅིག་བཏང་ན་ས་མིག་ལྔ་སྟོང་པ་ཡོད་ན་མི་50་60ཅིག་བཏང་ཡོང་གི་རེད། ད་དེང་སང་ས་མིག་ག་ཚོད་སྟོང་པ་གསལ་བསྒྲགས་བྱས་པ་ཡིན་ནའི་ཡིག་ཚད་བཏང་མཁན་ཁག་པོ། ཨ་ནི་གནས་རིམ་མཐོ་བ་ནང་ལོགས་དྲུང་གཞོན་དང་བཟོ་ཚོང་དང་དེ་ཚོ་ནང་ལོགས་ལ་ཡང་ཁག་པོ་བྱས་བྱས། ཨ་ནི་ལས་བྱེད་མ་འདང་བ་ཡིན་ན་ཨ་ནི་ས་གནས་ཚང་མ་ལ་བཏང་དགོས་ཡ་དང་ས་མིག་ཡོད་པ་ཞིག་ཏུ་བཏང་ཡ་དེ་ཁག་པོ་བྱེད་ཀྱི་འདུག་ད་དེ་ཚང་མ་ལོག་འདེམས་ངོ་ལྷན་ཁང་དང་ལྷན་དུ་ད་ད་ལྟ་ལས་བྱེད་བསྐོ་བཞག་བྱེད་ཡ་དང་དེ་ཚོ་ག་ནས་ ཉམས་ཞིབ་ཀྱི་མང་པོ་ཞིག་འགྲོ་ཡོད་རེད། འོ་འདི་ཚོ་ད་མང་པོ་ཞིག་ཡོང་བསྡད་འདུག་ནི། དེ་ཡིན་དུས་ད་ལས་བྱེད་ཀྱི་མཐུན་རྐྱེན་དེ་ཏོག་ཙམ་ཡར་བཏང་བྱུང་ན་བོད་མི་སྒྲིག་འཛུགས་ཀྱི་ཁྱབ་ཁོངས་སློབ་གྲྭ་ཁག་དང་ཚང་མ་ལོག་ང་ཚོ་གཅིག་པ་འདྲ་བོ་ཞིག་བཟོ་ཐུབ་དགོས་ཀྱི་ཡོད་རེད་དེ། ད་ཡིན་ནའི་ད་ལྟ་སྒྲིག་འཛུགས་སོ་སོ་སོ་གི་ངོ་བོ་མི་འདྲ་མི་འདྲ་འདུག་བྱས་ནས་ལྷག་བསྡད་དུས་མ་འོངས་པ་ང་ཚོས་མཉམ་རུབ་བྱས་བྱས། གྲོས་བྱས། ཐག་ཅིག་གཅོད་བྱས་མ་འོངས་པ་ཕུགས་རྒྱང་རིང་པོ་ལ་ཕན་ཐོགས་ཐུབ་ཡ་གི་ག་རེ་བྱེད་དགོས་རེད། སྒྲིག་འཛུགས་ཚང་མ་ལ་ཐུན་མོང་བྱས་པ་ཡིན་ན་ཨ་ནི་ང་ཚོའི་རོགས་ག་རེ་བྱེད་དགོས་དེ་གཏན་འཁེལ་ཐུབ་ཀྱི་འདུག་དེ་མ་བྱས་ན་གཏན་འཁེལ་ཐུབ་ཀྱི་ཡོད་མ་རེད། འོ་འདི་འདྲའི་གི་འདི་གཅིག་བྱས། ད་དེ་ནས་ཆབ་སྲིད་ཀྱི་ཐོག་ལ་ཡིན་པ་ཡིན་ན་སྔོན་མ་ཡིན་ན་ད་བོད་རྒྱ་ཆབ་སྲིད་ཚོགས་ཆུང་བྱས་ནས་བཀའ་ཤག་སྐབས་སྔོན་མའི་སྐབས་འདི་ཡོད་རེད། འདི་ནང་ཚོགས་མི་རང་གི་ཁ་ག་ས་ཡོད་དུས་ཙམ་པ་ལ་ཁོ་རང་ཁོ་རང་གནས་སྟངས་གཅིག་རེད། ད་ད་ལྟ་བཀའ་ཤག་དེ་སླེབས་ནས་བཀའ་ཤག་སྐབས་16པའི་གི་གཏན་འཇགས་ཐབས་ཇུས་ཚོགས་ཆུང་ཞིག་ལ་ནི་འདི་བོད་རྒྱ་འབྲེལ་མོལ་གཅིག་པུ་མ་ཡིན་པ། ཨ་ནི་བོད་སྤྱི་པའི་རྩ་དོན་གྱི་ཆེད་དུ་ང་ཚོ་ཞིབ་འཇུག་བྱེད་དགོས་ཡ་དང་གནས་སྟངས་མང་པོ་ཞིག་ཡོང་གི་རེད། འབྲེལ་བ་བྱེད་དགོས་ཡ་མང་པོ་ཞིག་ཡོང་གི་རེད། དེ་ཚོ་ཚང་མ་ལོ་འདི་ནང་ཚུད་བསྡད་ཅིག་གཏན་འཇགས་ལབ་དགོས་འདི་དེ་ནང་ལས་ཀ་བྱེད་མཁན་ཚོ་ཡིན་ནའི་ད་ལྟ་ལས་ཐོག་འབྲེལ་ཡོད་ཀྱི་ལས་ཐོག་ཏུ་བཞག་བཞག་ཡོད་དུས་ག་དུས་འཛོམས་པ་ནས་འཛོམས་ཆོག་ཆོག་ཟེར་བ་ཞིག་གཟའ་ཟླ་བ་རྟག་པར་རྟག་པར་ཁོང་ཚོ་འཛོམས་ཀྱི་ཡོད་རེད། ཆབ་སྲིད་ཀྱི་གནད་དོན་ག་རེ་ཡོད་དགོས་འདུག་དེ་ལ་གོམ་པ་ག་རེ་རྒྱག་དགོས་ཀྱི་འདུག་དེ་ཚོ་བཞིན་འདི་གཅིག་དེ་འགྱུར་བ་འདྲ་བོ་ཞིག་བཏང་ཡོད་རེད། དེ་ནས་བཀའ་ཤག་སྤྱི་ཡོངས་ནས་བྱས་པ་ཡིན་ན་ད་ང་ཚོས་ད་ལྟ་ད་བརྒྱུད་ལམ་ཁག་ལ་འབྲེལ་བ་བྱས་ཡ་ཚོ་ད་གཙོ་བོ་མི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད། ང་ཚོའི་དེང་སང་ཕར་ཚུར་འགྲོ་དུས་ཙམ་པ་ལུང་པ་རེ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 ་ལ་ཡ་ད་གསར་འགོད་པ་བཞི་ལྔ་དྲུག་དེ་འདྲས་ང་ཚོ་སྐད་ཤེས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ད་ལྟ་འདས་པའི་ལོ་བཞི་ཟིན་པ་ལ་ཕལ་ཆེར་ཉི་མ་བཞི་ལྔ་ནང་ལོགས་ལ་བཀའ་ཤག་རང་གིས་འབད་བརྩོན་བྱས་ནས་ཉི་མ་བཞི་ལྔ་ནང་ལོགས་བོད་པའི་གནས་ཚུལ་ཐེངས་རེ་རེ་རེ་ཐོན་ཐུབ་ཡོད་ཕལ་ཆེར་ལབ་ཆོག་གི་རེད་བསམ་གྱི་འདུག་ད་དེ་མ་ཡིན་པའི་གི་ཁྱེད་རང་ལ་སྐྱབས་མགོན་ཆེན་པོ་མཆོག་མཛད་པ་འཕྲིན་ལས་དང་བོད་ནང་ལོགས་གནས་ཚུལ་དང་དེ་འདྲ་བྱས་ནས་ད་ཉི་མ་རྟག་པར་རེ་ཞིག་ད་དེང་སང་གནས་ཚུལ་གོ་ཡ་ཡོད་པ་རེད་མ་གཏོགས་ཅིག་མ་རེད། སྔོན་མ་ང་ཚོ་སློབ་གྲྭ་འགྲིམ་བསྡད་པའི་སྐབས་དེ་བ་ཡིན་ཚགས་པར་ནང་གནས་ཚུལ་ཆུང་ཆུང་ཅིག་ཐོན་ནས་ཁ་ཆོད་བྱས་ང་ཚོ་སྐད་བརྒྱབ་ནས་འགྲོ་གི་རེད། ད་དེང་སང་འདི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་འདི་ལ་གོ་དོན་ཆེན་པོ་བྱས་ན་གོ་དོན་སྐབས་ལ་ཡ་ཚགས་པར་རྒྱ་ནག་216སླེབས་ཡོད་རེད། ད་ལྟ་བར་དུ་ང་ཚོ་ལོ་རྒྱུས་ནང་དེ་འདྲ་བྱུང་མྱོང་མ་རེད། ད་ཕྱི་དྲིལ་ལས་ཁུངས་ནང་ཐོ་བརྒྱབ་བཞག་པ་དེ་ཨ་ནི་གོ་དོན་ཡིན་པ་ཡིན་བཀའ་ཤག་གི་ངོས་ནས་ད་ལོ་འཁོར་མོ་གཅིག་གི་བྱམས་བརྩེའི་ལོ་སྲུང་བརྩི་ཞུ་ཡ་འདུག་སེ་ཐག་གཅོད་ཨ་ནི་ཁ་ཅིག་ད་གོ་དོན་གྱི་མཛད་སྒོ་དེ་ཚོའི་ཐབས་ཇུས་དང་ལྡན་པའི་ཐོག་ནས་ང་ཚོ་ལས་རིམ་གང་སྒྲིག་ཡ་དེ་ཚོ་ཆོས་ཚོགས་ཉི་མ་གསུམ་སྔོན་ལ་བསྒྲིགས། དེ་ནས་བརྟན་བཞུགས། དེ་ནས་གཞུང་འབྲེལ་གྱི་གོ་དོན་གྱི་མཛད་སྒོ་འདུག་སོང་བ་གང་སྒྲིག་ཡ་དང་མདོ་སྨད་ཀྱི་བརྟན་བཞུགས་དེ་སྔོན་ཟེར་མཁས་པའི་སོང་ཙང་བདུན་ཕྲག་གཅིག་ཞིག་ཕལ་ཆེར་ཚགས་པར་རྒྱག་མཁན་མང་ཆེ་བ་ཅིག་རྡ་རམ་ས་ལ་ལ་བསྡད་བྱས། ཨ་ནི་ང་ཚོ་ཆབ་སྲིད་དང་སྐུ་མདུན་གྱི་ད་ལྟ་ཡང་སྐུའི་ཡང་སྲིད་སྐོར་ལ་བཀའ་གནང་བཞིན་པའི་གཅིག་པོ་མ་ཡིན་པའི་གི་གནད་དོན་གཞན་མ་མང་པོ་ཅིག་སྒང་ནས་ཁོང་ཚོས་བཅར་འདྲི་ཞུ་ཡ་དང་ཨ་ནི་བོད་པའི་གི་གནད་དོན་སྤེལ་ཡ་གི་གོ་སྐབས་ད་ཞེ་པོ་ཞིག་ཡག་པོ་བྱུང་བ་རེད། དེ་ཚོ་ཡོང་ཡ་འདི་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་བརྟེན་ནས་ཡོང་གི་རེད། སྐུ་མདུན་སུ་གི་ག་ག་ཞིག་འཛམ་བུ་གླིང་གི་ད་རང་བཙན་ཡིན་ན་རྒྱལ་ཁབ་ཚོ་གི་རྒྱ་ནག་ལ་ཞེད་ནས་བཤད་མ་ཐུབ་པ་ཡིན་པ་ཡིན་ནའི་ཚགས་པར་རྒྱག་མཁན་སྐད་གྲགས་ཆེ་རུ་ཆེ་ཚད་ད་216ལས་ལས་སླ་པོ་མ་རེད། དེ་ཡིན་དུས་དེ་གའི་ཚང་མ་ལོ་ཡོང་བྱས་སོ་སོ་སོའི་ལུང་པའི་ནང་ལ་གསར་འགོད་སྤེལ་ཡོད་རེད། བརྒྱུད་ལམ་ནང་ལ་ཡང་གནས་ཚུལ་སྤེལ་ཡོད་རེད། ད་འདི་རྗེས་ལམ་སང་ཁ་སང་གོ་དོན་ཚར་བ་དང་ལམ་སང་ཨོ་སི་ཀྲོ་ལི་ཡ་ཕྱིན་པ་ཡིན། དེའི་རྗེས་ལ་འཇར་མ་ནི་ཕྱིན་པ་ཡིན། ཨིང་ལན་ཕྱིན་པ་ཡིན། དེ་བ་ཚང་མ་ལོ་ལ་ད་ནི་རྒྱ་གར་གྲོང་གསེབ་ཚོ་ཁ་སང་མན་པར་དུ་བ་ཡོད་དུས་ཙམ་པ་དེ་ནམ་རྒྱུན་རྒྱ་གར་ཁྱོན་ནས་དོ་སྣང་མེད་སྐྱོར་ཚོ་གིས་ད་རིང་རྒྱ་གར་གྱི་ཚགས་པར་ནང་ལ་འདི་མང་པོ་ཅིག་སྐུ་མདུན་གྱི་བཀའ་སློབ་དང་དེ་དང་འབྲེལ་བྱས་ད་ཅིག་དཔྱད་གླེང་དེ་འདྲ་མང་པོ་ཅིག་བྱེད་ཀྱི་ཡོད་དུས་ཙམ་པ་ཁོང་ཚོའི་དོ་སྣང་འདྲ་བོ་ཅིག་སླེབས་བྱས། ང་ཚོ་བོད་པའི་གཞིས་ཆགས་ཁྲིད་ལ་ཡོང་མཁན་ཚོ་ནམ་རྒྱུན་དོ་སྣང་ཞིག་བྱས་ཡོད་མ་རེད་པ། འོ་འདུག་བཞིན་སླེབས་ནས་ད་ངས་ལབ་ཀྱི་ཡོད། དེའི་བརྒྱུད་རིམ་འདིའི་ཐོག་ནས་ཨ་ནི་ཡང་སྲིད་སྐོར་ལ་འཛམ་བུ་གླིང་ལ་སློབ་སྦྱོང་ཡག་པོ་ཞིག་ཐེབས་སོང་། ད་ང་ཚོ་བོད་པའི་སྤྱི་ཚོགས་མི་བོད་པ་རེད། ནང་པ་རེད། ཧིན་དུ་རེད། ཇེན་རེད། དེ་ཚང་མ་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་དུས་ང་ཚོ་ཡང་སྲིད་སྐོར་འགྲེལ་བཤད་རྒྱག་དགོས་ན་དཀའ་ལས་ཁག་པོ་ཞིག་ཡོད་མ་རེད་པ། ད་ཡེ་ཤུ་ལ་ཡིན་ན་ཐག་ཉེ་ཤོས་དེ་པོབ་རེད། པོབ་ནི་གཅིག་དགོངས་པ་ཞུ་ནས་རེད། གཅིག་དགོངས་པ་རྫོགས་ན་ནི་གཞན་པ་གཅིག་བསྐོ་བཞག་བྱེད་ཡག་གི་ལམ་ཁ་དེ་ཡོད་རེད་མ་གཏོགས་ང་ཚོ་ནང་བཞིན་ཡང་སྲིད་རྩད་གཅོད་བྱེད་ཡག་གི་འགྲོ་སྟངས་དེ་བོད་པ་ལ་མ་གཏོགས་ཡོད་མ་རེད། ནང་པའི་གི་ལུང་པ་ཡ་འཛམ་བུ་གླིང་འདི་ལ་མང་པོ་ཡོད་རེད་དེ། ཡིན་ནའི་ཡང་སྲིད་ངོས་འཛིན་བྱས་དུས་ང་ཚོ་བོད་པ་གཅིག་པོ་ཐུན་མོང་མ་ཡིན་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཡང་རྒྱལ་ཁབ་ཁག་ཅིག་ལ་མང་ང་ཡེ་ཤུ་ཡིན་བསྡད་པ་དང་ཁ་ཆེ་ཡིན་བསྡད་པ་དང་ཇིའུ་ཡིན་བསྡད་པ་དེ་ཚོ་ཡིན་ན་ཁོང་ཚོ་འཇིག་རྟེན་བཀོད་པ་པོར་ཁས་ལེན་གྱི་ཡོད་རེད་མ་གཏོགས་ཨ་ནི་སྐྱེ་བ་སྔ་ཕྱིར་ཁས་ལེན་གྱི་མེད་དུས་ཨ་ནི་ཁོང་ཚོས་ཨ་ལས་དང་པོ་རྒྱབ་སྐྱོར་བྱས་པ་ལ་དང་པོ་ང་ཚོ་དེ་འགྲེལ་བཤད་རྒྱག་དགོས་ཟེར་གྱི་འདུག་བ། དེ་བརྗོད་དུས་ཚང་མ་ད་རིང་ཚགས་པར་རྒྱག་མཁན་མང་པོ་ཅིག་གིས་ང་སྔོན་ནས་ཐུག་མྱོང་མཁན་དེ་འདྲ་ཡོད་རེད། ཁོང་ཚོའི་བསམ་པ་ལ་རྒྱལ་བ་རིན་པོ་ཆེ་གིས་ད་ངའི་ཡང་སྲིད་འདི་ཡིན་ད་ཟེར་ཅིག་བསྐོས་མི་ཡོང་བ་བསམ་བསམ་འདྲ་བོ་ཅིག་ཁོང་ཚོས་འདི་འདྲའི་བསམ་བློ་ཅིག་འཁྱེར་ནས་ཡོང་གི་འདུག་བ། རྒྱལ་བ་རིན་པོ་ཆེ་དགུང་ལོ་90ཕེབས་དུས་ཙམ་པ་བཀའ་སློབ་གནང་གི་རེད་ཟེར་དུས་འདི་འདྲའི་གི་བསམ་བློ་འདྲ་བོ་ཅིག་འཁྱེར་སླེབས་བྱས། ད་འདི་ཚོ་ལ་ཡང་ང་ཚོས་ད་རིང་རྒྱལ་བ་རིན་པོ་ཆེ་གིས་ད་ནི་སྔ་རྗེས་བཅར་འདྲི་ཞུས་བཞག་པའི་ནང་ལོགས་ནས་ དགོངས་ཚུལ་མི་འདྲ་མི་འདྲ་གསུངས་ཡོད་རེད། ད་འདི་གའི་ཚང་མ་ལོག་ད་ད་རིང་དེ་ལ་གཏན་འཁེལ་བ་རེད་བྱས་བྱས་ད་ལྟའི་ཁོ་རང་ཚོ་སྒྲིག་འཛུགས་འདི་མུ་མཐུད་ནས་གནས་ཡ་འདི་ཁོ་རང་བོད་གཅིག་པུ་ལ་ཁེ་ཕན་མ་རེད། བོད་པ་གཅིག་པུ་ལ་ཁེ་ཕན་མ་རེད། འཛམ་གླིང་ལ་ཁེ་ཕན་ཡོད་པ་སོང་ཙང་ད་ལྟའི་ཁོ་རང་གི་སྒྲིག་འཛུགས་འདི་མུ་མཐུད་ནས་གནས་ཡ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་སྲིད་རྒྱུན་མཐུད་ནས་ཕེབས་ཡ། འདི་གཉིས་ཐུགས་གཏན་འཁེལ་བསྡད་ཡོད། ད་མ་འོངས་པར་ཡང་སྲིད་ག་འདྲས་སེ་ཕེབས་ཀྱི་རེད། ག་པར་ཕེབས་ཀྱི་རེད། རྟགས་དང་མཚན་མ་དང་ལུང་དང་དེ་འདྲས་དེ་ཚོ་ཚང་མ་དེ་མ་འོངས་པ་དེ་ང་ཚོ་ལོ་20་སྔོན་ནས་ཐག་གཅོད་ཡ་མ་རེད་བ། རྒྱལ་བ་རིན་པོ་ཆེ་གིས་ད་ལྟ་ནས་ད་ལྟ་ལོ་བཅུ་ཕྲག་གཉིས་ལྷག་བཞུགས་ཀྱི་ཡིན་གསུང་ཡ་དང་ཨ་ནི་ཚད་མའི་ལུང་ནས་དགུང་ལོ་113་བཞུགས་ཡ་དང་ད་ད་ལོ་ལོ་གསར་ནས་ཕྱིན་ནས་དགུང་ལོ་130་བར་དུ་བཞུགས་གནང་ཡ་གི་བཀའ་མོལ་གནང་གི་འདུག་བ། དེ་གནང་གི་ཡོད་དུས་ཙམ་པ་ད་ལྟ་སྔ་དྲགས་རེད་དེ། ད་ཡིན་ནའི་འཛམ་བུ་གླིང་གིས་སྒུག་ཐུབ་ཀྱི་ཡོད་མ་རེད། ཁོ་ཚོར་གནས་ཚུལ་དགོས་ཀྱི་ཡོད་རེད། ཨ་ནི་ང་ཚོ་མཚམས་མཚམས་ཅིག་རྟགས་རྟེན་འབྲེལ་གྱི་ཐོག་ནས་མ་འགྲིག་པ་དེ་འདྲ་མཐོང་བ་འདྲ་བོ་བྱིན་པ་ཡིན་ནའི་ད་ལན་མ་བརྒྱབ་ར་བརྒྱབ་བཟོ་བ་ཅིག་རེད། དྲི་བ་དེ་འདྲ་འདེབས་ཀྱི་ཡོད་དུས། སྐུ་མདུན་གྱིས་བཀའ་སློབ་དེ་ཕེབས། བཀའ་སློབ་དེ་ཕེབས་པ་དང་མཉམ་དུ་ཨ་ནི་ཆོས་ཚོགས་ཚོགས་ཆེན་དེ་འགོ་ཚུགས། ཆོས་ཚོགས་ཀྱི་ཚོགས་ཆེན་གྱི་ཚོགས་བཅར་བ་ད་བསྟན་བདག་བླ་ཆེན་རྣམ་པ་དང་། དབུ་ཁྲིད་བསྟན་བདག་བླ་ཆེན་རྣམ་པ་དང་སྐུ་ཚབ་རྣམ་པ་དགུ་བྱས། ཨ་ནི་དེའི་སྒང་ལ་ད་ཆོས་བརྒྱུད་སོ་སོ་སོའི་གི་ད་བསྟན་འཛིན་གྱི་སྐྱེས་བུ་དམ་པ་མང་པོ་ཞེ་པོ་ཅིག་ཕེབས་ཡོད་རེད། 126་ཅིག་ཕེབས་ཡོད་རེད། ཁོང་རྣམ་པ་ཚང་མ་ལོ་ང་ཚོ་ཆུ་ཚོད་1་ཞིག་ཨ་ནི་བགྲོ་གླེང་བྱེད་གོ་སྐབས་ཅིག་ཕུལ་བ་ཡིན། དེ་དུས་གོ་སྐབས་ཕུལ། ཨ་ནི་དེའི་རྗེས་ལ་སྤྱི་མོས་ཀྱི་ད་གྲོས་ཆོད་གསུམ་བཞག་པ་རེད། ད་ལྟ་སྐུ་མདུན་གྱི་སྙན་གྱི་བརྒྱུད་ནས་བཀའ་སློབ་ཕེབས་པ་འདི་ལ་ཡང་ཨ་ནི་ཚང་མས་ཀྱི་སྤྱི་མོས་ཀྱི་རྒྱབ་སྐྱོར་བྱས་བྱས། གཉིས་པ་འདི། རྒྱ་ནག་གི་ངོས་ནས་ངན་ཇུས་དེ་འདྲ་བསྒྲིགས་པ་ཡིན་ན་ཨ་དེ་ཚོར་གདོང་ལེན་བྱ་ཆེད། གསུམ་པ་འདི་ང་རང་ཚོ་ནང་ལོགས་ལ་ཡང་ཅིག་སྐུ་མདུན་མཚན་སྨད་བྱུང་བ་དེ་འདྲ་ཡོད་པ་ཡིན་ན་དེ་ཚོར་གདོང་ལེན་བྱེད་སྟངས་ཚོ་སྐོར་ཚོ་དོན་ཚན་གསུམ་ཅིག་འདུག་བྱ་ཆེད། ཨ་ནི་སྐབས་དེ་དུས་བདུན་པའི་ཚེས་2་ཉིན་མོ་དེ་བསྟན་བདག་བླ་ཆེན་རྣམ་པ་ཚོ་དང་སྐུ་མདུན་ལྷན་འཛོམས་བྱས་གོ་སྐབས་ཅིག་བྱུང་བ་ད་འདི་ཡང་སེ་ཡང་སེ་ཡོང་གི་ཡོད་མ་རེད། འདི་ལོ་རྒྱུས་ལྡན་པ་ཆགས་ཀྱི་ཡོད་རེད། ཚེས་4་ཉིན་མོ་དེ་བསྟན་བདག་བླ་ཆེན་རྣམ་པ་ཚོ་རེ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 ་གི་ཁོ་རང་ནས་ཡང་སྐར་མ་ལྔ་ལྔ་ཡས་མས་ཀྱི་ད་བཀའ་སློབ་གནང་བྱས་ཨ་ནི་ང་ཚོ་ལོ་རྒྱུས་ལྡན་པའི་གནས་སྟངས་རེ་ཞིག་འདུག་བྱས་ནས་བྱུང་ཐུབ་པ་རེད། ཨ་ནི་བསམ་བློ་ག་རེ་བཏང་བ་ཡིན་ནའི་ལས་ཀ་ག་རེ་བྱས་པ་ཡིན་ནའི་ད་ལྟའི་ཁ་ཐུག་དཀའ་ངལ་ག་རེ་སེལ་དགོས་འདུག་འདི་གིས་མ་འོངས་ཕུགས་རྒྱང་རིང་པོ་ལ་ག་རེ་ཕན་ཐོགས་དགོས་འདུག་དེ་གཉིས་ཀ་བསམ་བཏང་ནས་ལས་ཀ་བྱས་ནས་འགྲོ་བསྡད་ཀྱི་ཡོད། ཨ་ནི་ལས་ཀ་གང་བྱས་པ་འདི་གའི་དེ་ད་གནད་དོན་གཅིག་གཉིས་སེ་རྒྱ་ནག་དང་འབྲེལ་བའི་ཐོག་ནས་ད་ཚང་མ་ཤེས་ཐུབ་མ་ཐུབ་དེ་འདྲ་ཡོང་གི་རེད་མ་གཏོགས་གཞན་པ། འཛིན་སྐྱོང་གི་ལས་ཀ་ཚང་མ་ལོ་ཕྱི་གསལ་ནང་གསལ་རང་བྱས་ནས་ད་ང་ཚོ་ལ་མཉེན་ཆས་ཅིག་བཟོ་ཡས་དེ་ད་ལྟ་བཟོ་མ་བཟོ་ཚར་ཡོད་མ་རེད། ཡིན་ནའི་མ་འོངས་པ་རོགས་དངུལ་སྤྲད་མཁན་བྱེད་ནའི་རེད། ལེན་མཁན་བྱེད་ནའི་རེད། བར་དུ་འཛིན་སྐྱོང་བྱེད་མཁན་ཡིན་ནའི་རེད། ཇུས་གཏོགས་བྱེད་མཁན་ཡིན་ནའི་རེད། ཚང་མ་ལོ་ལྟ་ཡས་ཡོད་ཅིག་ལས་གཞི་རེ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 ་ལ་དངུལ་སྒོར་ག་རེ་རེད། ག་དུས་ཚར་དགོས་རེད། གང་གི་ཆེད་དུ་རེད། ཆ་ཚང་ཅིག་འདུག་བྱས་བྱས་ད་ཕྱི་གསལ་ནང་གསལ་འགྲོ་ཡས་དེ་འདི་བཀའ་ཤག་སྤྱི་ཡོངས་ཀྱི་ལས་ཀ་བྱེད་སྟངས་ཚུར་རོགས་འདི། དེ་འདྲའི་འདྲ་བོ་བྱས། ད་ལྷན་ཁང་རེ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 ་བྱས། དཔེར་ན་ཆོས་རིག་ལས་ཁུངས་སུ་རོགས་བྱས་ན་ད་ངས་ཆེད་ཆེད་དུ་མ་དེ་བཤད་ཀྱི་མེད། ད་རྒྱུན་ལྡན་བྱས་བསྡད་ཡ་ཚོ་རྒྱུན་ལྡན་བྱས་བསྡད་ཀྱི་ཡོད། སྔོན་མ་ནས་གནང་བསྡད་ཡ་དེ་ག་བསམ་བློ་མུ་མཐུད་ནས་གནང་བསྡད་ཀྱི་ཡོད་རེད། ད་ཆོས་རིག་ལས་ཁུངས་ཀྱིས་ད་ལྟ་འདི་ནང་ལོགས་ལ་ལས་ཀ་རྒྱ་ཆེ་བ་འདྲ་བོ་ཞིག་ག་རེ་བྱས་ཡོད་རེད་ཟེར་ན། ད་ལས་ཀ་རྒྱ་ཆེ་ཤོས་འདི་ད་ལྟ་ཨ་རིའི་རོགས་དངུལ་ས་ཡ་6་ཞིག་ཡོད་རེད། ད་འདི་ཁ་ཆེན་ཆད་པ་རེད་བ། འདི་ཆད་པ་ཡིན་ནའི་ང་ཚོ་ལས་ཀ་འདི་མཇུག་སྐྱོང་དགོས་པ་རེད། ལོ་གཅིག་ལྷག་ཙམ་ང་ཚོ་ལས་ཀ་བྱས་ཚར་བ་རེད། ལོ་གཉིས་པ་འདི་འགྲོ་གི་ཡོད་རེད། འདིའི་ལས་གཞི་འདི་ད་གྲངས་འཛིན་དཔེ་མཛོད་ཟེར་གྱི་རེད། གྲངས་འཛིན་དཔེ་མཛོད་འདི་ད་ང་ཚོ་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བཀའ་འགྱུར་ཡོངས་སུ་རྫོགས་པ། བཀའ་འགྱུར་ཡོངས་སུ་རྫོགས་པ་ཟེར་ན་བཀའ་འགྱུར་པར་མ་མི་འདྲ་ག་ཚོད་ཡོད་པ་ཡིན་ནའི་ཆ་ཚང་། ཨ་ནི་བསྟན་འགྱུར་ཡིན་པ་ཡིན་ནའི་པོ་ཏི་200་ལྷག་ཙམ་ཡོད་བསྡད་པ་འདི་གའི་ཆ་ཚང་པར་མ་ག་ཚོད་ཡོད་པ་ཡིན་ནའི་འདི་བྱས། ཨ་ནི་བོད་མཁས་པའི་གི་ད་རིས་མ་ཆད་པའི་གི་ཨ་ནི་ཆོས་བརྒྱུད་སོ་སོ་སོའི་གི་བླ་བརྒྱུད་སོ་སོ་སོའི་གི་གསུང་འབུམ་གང་ཡོད་པ་དེ་གའི་ཚང་མ་ལོ་ང་ཚོའི་ལག་པ་ལ་མེད་ན་མ་གཏོགས་ཅིག་ཡོད་པ་ཐམས་ཅད་ད་བཤེར་འབེབས་བྱེད། ད་ལྟ་འཛམ་བུ་གླིང་ནང་ལོགས་ལ་ཡང་བོད་པའི་དཔེ་ཆ་མང་ཤོས་འདི་ད་རྒྱ་གར་ནང་ང་ཚོ་ཝཱ་ར་ཎ་སི་དང་རྡ་རམ་ས་ལ་དཔེ་མཛོད་བསྡོམས་པ་ཡིན་ན་ཕལ་ཆེར་གོ་ཆོད་ཡོད་པ་ཁོ་རང་དེབ་གྲངས་102,300་བཤད་ཀྱི་ཡོད་རེད། ཨ་ནི་ཨ་མི་རི་ཀ་ལ་ཡང་Digital Buddhist Resource Center ཞེས་པ་སྔོན་མ་ས་སྐྱ་གི་བདེ་གཞུང་རིན་པོ་ཆེ་ཞུ་མཁན་ཅིག་ཡོད་རེད། སྤྱི་ལོ་1960་ཐམ་པ་རེད་པ། ཨ་མི་རི་ཀ་ལ་ཕེབས་བྱས་ཁོང་གི་སློབ་མ་ཨ་ནི་ཇིན་སི་མིད་ཟེར་མཁན་ཅིག Professor Jean Smith། ཁོང་ཇིན་སི་མིད་རེད་པ། ཇིན་སི་མིད་རེད། ཇིན་སི་མིད་ཀྱིས་ཨ་ནི་ཕ་གི་ཁོ་རང་སྔོན་མ་ཕ་ནས་སློབ་སྦྱོང་ཐོན་བྱས་བདེ་གཞུང་རིན་པོ་ཆེ་སྐུ་དྲུང་ནས་སློབ་སྦྱོང་ཐོན་བོད་ཡིག་སྦྱང་ཡ། 64 65་དེ་དགེ་ལེགས་རིན་པོ་ཆེ་ཁོ་ཚོ་མཉམ་དུ་ཕ་གི་ལྡི་ལི་ལ་ཡ་All India Radio གི་དགེ་ལེགས་རིན་པོ་ཆེ་ཁོ་ཚོ་All India Radio ལས་ཀ་བྱེད་དུས་ཁོ་རང་ཡིག་ཆ་འཚོལ་སྒྲུབ་བྱེད་གར་བསྡད་ཡོད། ད་དེ་དུས་ང་ཚོ་བོད་ནས་ཚུར་སླེབས་ཚར་བྱེད་དུས་ཨ་ནི་དཔེ་ཆ་རྙིང་པ་ཚོ་མང་པོ་ཅིག་ཁོ་རང་འཚོལ་སྒྲུབ་བྱས་པར་སློག་བརྒྱབ། དཔེ་ཆ་ཚོ་ཕར་རང་འཇགས་ཕུལ། དེ་འདྲ་བྱས་ནས་ཨ་མི་རི་ཀའི་གི་གྲོས་ཚོགས་དཔེ་མཛོད་ནང་ལོགས་དེབ་2021་ཞིག་ཡོད་རེད། ད་འདིའི་སྒང་ལ་ཨ་ནི་ཁོ་རང་གིས་ཡང་བསྐྱར་འདི་སྒང་ལ་དཀའ་ལས་བརྒྱབ་ནས་ཕལ་ཆེར་ མགོ་མཇུག་ཡོད་པ་ཁོ་རང་དེབ་700་བརྒལ་ཅིག་ཨ་ནི་ཁོ་ཚོས་ཀྱི་ཀམ་པུ་ཊར་ནང་བཅུག་ཚར་ད་བཤེར་འབེབས་བྱས་ཚར་རེད། ད་འདི་མཉམ་དུ་ང་ཚོ་སྐད་ཆ་བཤད་ཀྱི་ཡོད། ཨ་ནི་དེ་ལ་ད་དགོན་སྡེ་ཁག་ཚང་མ་ལ་ཆོས་རིག་ལས་ཁུངས་འབྲེལ་བ་བྱས་བྱས། ཨ་ནི་དགོན་སྡེ་ཁག་56་ཙམ་མཉམ་དུ་ང་ཚོ་ལས་ཀ་བྱས། ད་ལྟ་ང་ཚོ་ཕར་ཚུར་འགྲོ་བསྡད་པའི་སྐབས་ལ་དགོན་པ་དེ་རིགས་ནང་ལ་དཔེ་ཆ་རྙིང་པ་དེ་རིགས་ཡོད་མེད་སྐད་ཆ་དྲིས་བྱས། ད་དུང་བཤེར་འབེབས་བྱས་ལྷག་དེ་ལ་ཚོ་ཡར་ཆོས་རིག་ལས་ཁུངས་འབྲེལ་བ་བཟོས་བྱས། ད་ལྟ་དམིགས་ཡུལ་དེ་ག་རེ་རེད་ཟེར་ན། ད་འཇིག་རྟེན་འདི་མ་སྟོངས་པ་ཟེར་ནའི་རེད། མ་སྟོངས་བར་དུ་ཟེར་ནའི་རེད། འཛམ་བུ་གླིང་འདི་མ་སྟོངས་བར་དུ་ཅིག་གི་ཨ་ནི་སངས་རྒྱས་ཀྱི་བསྟན་པ་འདི་ཉར་ཐུབ་ཡ་ཅིག་ག་རེ་ཟེར་ན། ད་ལྟ་སངས་རྒྱས་ཀྱི་བསྟན་པ་ཡོངས་སུ་རྫོགས་པ། ད་མདོ་སྔགས་ཟུང་འབྲེལ་ཟེར་ནའི་རེད། ལུང་རྟོགས་ཀྱི་བསྟན་པ་ཟེར་ནའི་རེད། ཡོངས་སུ་རྫོགས་པ་འདི་ད་ལྟ་དགོས་བྱུང་ན་དུས་ནང་ལོགས་ལ་ལྟ་ཡ་མེད་པ་འདི་རྒྱལ་བ་རིན་པོ་ཆེ་གིས་ཡང་སེ་ཡང་སེ་བཀའ་གནང་གི་འདུག་བ། ནང་པའི་རྒྱལ་ཁབ་མང་པོ་ཡོད་རེད་དེ། དུས་རབས་8པ་ནས་བྱས་ནས་དུས་རབས་9པ་ནས་13བར་དུ་ཟེར་ནའི་རེད། 8པ་ནས་13བར་དུ་བོད་ཀྱི་ལོ་ཙཱ་བ་དེ་ཚོའི་དཔེ་ཆ་ཡོངས་སུ་རྫོགས་པ་དེ་དུས་ལེགས་སྦྱར་དང་པཱ་ལིའི་གཞུང་ལུགས་ཡོད་པ་ཆ་ཚང་ཅིག་བོད་སྐད་ནང་བསྒྱུར་བྱས་ནི་ཡོད་བསྡད་པ་ཡིན་པ་སོང་ཙང་། ད་འདི་ང་ཚོའི་ནོར་བུ་ཟེར་ན་རེད། ང་ཚོའི་རྒྱུ་ཟེར་ན་རེད། ག་རེ་ཟེར་ན་མ་ཟེར་ནས་ད་བོད་བརྒྱུད་ནང་བསྟན་དེ་རེད། འདི་མ་གཏོགས་ངོ་མ་ཡོད་མ་རེད། ལུང་པ་གཞན་པ་ཚོར་འགྲོ་དུས་ཙམ་པ་ཁྱོད་ཚོ་ང་ཚོར་ཚོང་སྤྲད་དང་ང་ཚོས་ཕར་གཅིག་སྤྲད་དགོས་ཟེར་ཡ་དེ་ལ་ད་ང་ཚོར་ཅི་ཡང་ཡོད་མ་རེད། རེད་བ། ད་ཁོ་བཟང་པོ་བློས་འགེལ་གང་ཁྱེར་འགྲོ་ཡ་རེད་མ་གཏོགས་ཅིག་ང་ཚོས་ཕར་རྔན་པ་སྤྲད་ཡ་འཛམ་བུ་གླིང་ལ་བྱས་ཡ་ད་ཆོས་དེ་ནང་ཆོས་དེ། ད་འདི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་འདི་ནང་བཞིན་ཅིག་དུས་ཚོད་འདི་འདྲའི་ཅིག་ལ་ཡང་འཁྲུངས་ནི། བོད་གཅིག་པོ་ནང་ལོགས་ལ་ང་ཚོ་འཆམ་མཐུན་ཡོད་པ་ཙམ་དུ་མ་ཡིན་པའི་གི་ཨ་ནི་དར་སྤེལ་ཤུགས་ཆེན་པོ་ཡོང་ཡ་དང་། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡ་ད་ནང་ཆོས་ལ་དོ་སྣང་ཤུགས་ཆེན་པོ་སྤྲད་བསྡད་དུས་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གི་ནང་ཆོས་དང་ཚན་རིག་བར་འབྲེལ་བ་བཟོ་ལ་ཡ་མང་པོ་ཅིག་རྒྱུ་རྐྱེན་ལ་བརྟེན་ནས་ཡོང་གི་ཡོད་རེད་བ། འོ་དེ་འདྲ་རེད། དེ་ཡིན་དུས་ཨ་ནི་ཆོས་རིག་ལས་ཁུངས་ཀྱི་ལས་གཞི་གཅིག་དེ་གྲངས་འཛིན་དཔེ་མཛོད་ད་གལ་ཆེན་པོ་ཞེ་པོ་ཅིག་ཡིན། ད་མ་འོངས་པ་འཛམ་གླིང་ས་ཕྱོགས་ཁ་ཕྱོགས་ག་བ་ཅིག་བསྡད་ཡོད་ནའི་ནང་ཆོས་སྒང་ལ་ཉམས་ཞིབ་བྱེད་མཁན་འགྲོ་གི་འདུག་དེ་ཀམ་པུ་ཊར་དང་ཨིན་ཊར་ནེཊ་བྱུང་ན་འགྲིག་གི་རེད་ད། ཨ་ནི་སོ་སོ་ཉམས་ཞིབ་དཔེ་ཆ་ཆ་ཚང་ཅིག་དྲ་རྒྱ་ནང་ལྟ་ཡ་ཡོད་རེད་བ། འོ་འདུག་བྱས་ནས་ཨ་ནི་མི་ཐར་པ་ཐོབ་ཐོབ་ཡ་གི་བློ་སུ་ལ་ཡོད་པ་ཡིན་ནའི་ད་འདི་ཕན་ཐོགས་དགོས་རེད་མ་གཏོགས། ང་ཚོ་ཐར་པ་ཐོབ་དགོས་མཁན་དེ་བོད་པ་གཅིག་པོ་དང་ཧི་མ་ལ་ཡ་གཅིག་པོ་མ་རེད་བ། ད་སུ་ལ་ཕན་ཐོགས་དགོས་ནའི་ད་འདི་ཕན་ཐོགས་ཐོབ་པ་ཅིག་བཟོ་ཡ་འདི་ད་ལྟ་ཨ་ནི་ཆོས་རིག་ལས་ཁུངས་ཀྱི་ལས་གཞི་རྒྱ་ཆེ་ཤོས་གཅིག་དེ་ཡིན། ཨ་ནི་སྔོན་མ་ནས་ངས་ལབ་བསྡད་ཡོད། ངས་དེ་དུས་Religious Apps ལབ་བསྡད་ཡོད་དེ། ད་ད་ལྟ་བྱས་ན་ཁོ་ཚོས་མིང་དེ་གནས་སྐོར་མཉེན་ཆས་ཟེར་ནས་བཏགས་བཞག་ཡོད་རེད། ད་འདི་རྒྱུད་སྟོད་གྲྭ་ཚང་ཁྱེད་རང་ཚོ་ཕེབས་པ་ཡིན་ན་ད་རྒྱུད་སྟོད་གྲྭ་ཚང་འགོ་བཙུགས་ཚར་རེད། ཁ་སང་ཆོས་ཚོགས་ཐེངས་25པའི་སྐབས་དེ་ང་ཚོ་འདི་མཉེན་ཆས་དེ་དབུ་འབྱེད་བྱས་པ་རེད། ངས་དབུ་འབྱེད་གནང་བྱས། ཁོ་ཚོ་དགོན་སྡེ་ཁག་ཚང་མ་སྐུ་ཚབ་ཡོད་པའི་སོང་ཙང་། ད་འདི་དེ་ནས་མར་རྡ་རམ་ས་ལ་ནས་འགོ་བཙུགས་བྱས་ནས་ཕྱོགས་ཚང་མ་ལོགས་ལ་མར་ཁྲིད་འགྲོ། འདི་འཛམ་བུ་གླིང་ལ་བེད་སྤྱོད་བཏང་ཡ་ཡོད་ཆེ། དགོན་སྡེ་སོ་སོ་སོ་ཡིན་ན་དགོན་སྡེ་སོ་སོ་སོ་གི་ལོ་རྒྱུས་འདི་དགོན་པའི་གི་མདུན་ལ་QR code ཅིག་བསྒར་བཞག་ཡོད། འདི་པར་བརྒྱབ་སོང་ན་ཨ་ནི་ཨིན་ཇི་དང་བོད་ཡིག་ནང་ལ་ད་ལྟ་ཉན་ཡོད་རེད། ད་མ་འོངས་པ་ང་ཚོ་ད་བྱང་ཕྱོགས་ཡིན་ན་བྷོཇ་པུ་རི། གུ་ཇ་ར་ཏི། བེང་གོ་ལི། ག་རེ་བཟོས་འདུག་ཨ་ས་མིས་སྐད་མང་པོ་ག་ཚོད་བཟོ་ཐུབ་ཀྱི་འདུག་རྒྱལ་སྤྱིའི་ནང་ལ་ཡིན་པ་ཡིན་ན་པོར་ཊུ་གིས་དང་ཇར་མན་དང་ད་ཚོ་སྐད་ག་ཚོད་མང་ང་བཟོ་ཐུབ་ཀྱི་འདུག་ནས་གཞུག་མ་འཛམ་བུ་གླིང་ག་བ་གཅིག་ལ་བོད་པའི་དགོན་པ་གཅིག་ལ་ཕྱིན་པ་ཡིན་ན་སོ་སོའི་སྐད་བདམས་བྱས་འདི་སྐོར་དེ་ལ་ཉན་ཡོད་ཅིག་དཔེར་ན་རྣམ་གྲོལ་གླིང་དགོན་པ་ཕྱིན་པ་ཡིན་ན་ང་མི་གས་ད་སྦེལ་ཀོབ་ཀྱི་རྒྱབ་སོ་བ་རུ་བ། རྣམ་གྲོལ་གླིང་ཞེ་པོ་ཅིག་ཡོང་གི་རེད། དེ་གཟའ་སྤེན་པ་ཉི་མ་འདུག་བ་ཐར་གྱི་མ་རེད། དེ་ནས་མོ་ཊ་མང་དྲགས་ནས་བ་སི་ད་དེ་རེད། ད་ཁོ་ཚོར་འགྲེལ་བཤད་རྒྱག་ནས་ཅི་ཡོང་མ་རེད། ཁོ་ཚོས་སྙིང་རྗེ་ཡོང་ཨ་ནི་ཁང་པ་ཚོ་བལྟས། ཨ་ནི་སྐད་ཆ་ག་རེ་དྲིས་དགོས་ཟེར་ན་རྒྱ་མི་གི་ཀུང་ཧྥུ་སྐུ་ཆས་དེ་ནི་བལྟ་གི་ཡོད་རེད་བ། ཨ་ནི་བོད་པའི་གྲྭ་པ་ཀུང་ཧྥུ་སྦྱང་མཁན་ཚོ་ག་བ་ཡོད་རེད་ཟེར་ན་ཤའོ་ལིན་མང་ཚོ་ག་བ་ཡོད་རེད་ཟེར་ན་སྐད་ཆ་དྲིས་དགོས་རེད་མ་གཏོགས་ཅིག་གིས་བོད་པའི་གི་ནང་བསམ་བློའི་ཡར་རྒྱས་བཏང་ཡག་གི་སློབ་སྦྱོང་བྱེད་ཀྱི་ཡོད་པ་དེ་ཧ་གོ་གི་འདུག་བ། སྔོན་མ་ནས་ཁོང་ཚོས་བཀའ་མང་པོ་གནང་ཡོད་རེད། ད་རྙིང་མ་དགོན་པ་ཚོ་ཡིན་ན་ནི་ལྡེབས་རིས་ལ་མི་གསང་སྔགས་དང་འབྲེལ་བ་ཡོད་པ་དེ་འདྲ་བྲིས་ཀྱི་ཡོད་རེད་མ་གཏོགས་གཞན་པ་དགོན་པ་མང་ཆེ་བ་ཅིག་པཎ་གྲུབ་17ཚོ་བྲིས་ཐུབ་པ་ཡིན་ན། ཨ་ནི་རྒྱ་གར་གྱི་མི་ཚོས་སྤྲོ་འཆམ་འདི་སྐོར་སྐོར་སླེབས་པ་ཡིན་ནའི་ཨ་ནི་ནཱ་གཱརྫུ་ན་ངས་བྱས་ནས་མར་འགྲེལ་བཤད་རྒྱག་ཡ་ཡོད་ཨ་ཏི་ཤ་པ་དང་། ཁོ་ཚོའི་སེམས་ནང་ལོགས་ནས་ཨོ་བོད་པའི་ནང་པ་ཚོ་ད་མ་འདྲ་འདྲ་ཅིག་འདུག་མ་གཏོགས་ཡིན་ནའི་སྦྱང་ཡ་ང་ཚོའི་པཎྜི་ཏ་ཚོ་ཙམ་ཞིག་གིས་ཀྱང་ཡང་ཅིག་སྦྱང་གི་འདུག་ཨ་ཟེར་ཡ་གི་རང་བཞིན་གྱི་བློ་ཐག་ཏོག་ཙམ་ཉེ་པོ་སླེབས་ཡ་ཅིག་དང་། དེ་འདྲའི་བློ་ཐག་ཉེ་པོ་སླེབས་པའི་བརྒྱུད་ནས་ཨ་ནི་ཅིག་སྐུ་མདུན་གྱི་དགོངས་པ་དེ་ད་ལྟ་ཆོས་སྡེ་ཆེན་པོ་འདི་གའི་དེ་མ་འོངས་པ་ཨ་ནི་ཅིག་International Buddhist Study Center ནང་རྒྱལ་སྤྱིའི་གི་ནང་ཆོས་སློབ་གཉེར་བྱེད་སའི་གི་བསྟི་གནས་དེ་རེད་དང་། ཨ་ནི་ཅིག་འདས་པའི་གི་ནཱ་ལེནྡྲ་ནང་བཞིན་དེ་འདྲ་བྱུང་ཐུབ་ན་བསམ། སྐུ་མདུན་དགོངས་པ་དེ་རེད་ད། མ་འོངས་པའི་ཕུགས་རྒྱང་ལ་དགོངས་པ་དེ་དེ་ཡིན་དུས་དྲག་ཤུགས་བྱེད་མཁན་འདྲ་བོ་བྱས་ནས་ང་ཚོ་བོད་པ་དང་ཧི་མ་ལ་ཡ་དེ་གཅིག་པོ་མ་ཡིན་པ་བྱས་བྱས་མི་རིགས་གཞན་པ་ག་ཚོད་ཡོང་གི་ཡོད་པ་ཡིན་ནའི་ལྷག་པར་དུ་རྒྱ་གར་ད་མི་ནང་པའི་ཆོས་དར་ས་ཁོ་རང་རྒྱ་གར་ཡིན་དུས། ཨ་ནི་རྒྱ་གར་གྱི་ཡུལ་མི་ཚོ་ཡིན་ནའི་མ་འོངས་པ་བོད་པའི་དགོན་སྡེ་ནང་ལ་བཞུགས་ཡ་དང་དེ་འདྲས་ཀྱི་མཐུན་རྐྱེན་འདྲ་བོ་མཛད་ཡོང་སྲིད་ཀྱི་རེད་ལ། ནི་ནང་ཆོས་ལ་དོ་སྣང་སླེབས་པའི་བརྒྱུད་ནས་ཨ་ནི་བོད་པའི་ཆབ་སྲིད་སྒང་ལ་དོ་སྣང་སླེབས་བྱས་ཨ་ནི་རྒྱབ་སྐྱོར་ཡོང་ཡག་གི་རེ་བ་འདྲ་བོ་ད་ང་ཚོ་འཕྲལ་དང་ཕུགས་ཀྱི་དམིགས་ཡུལ་འགྲིག་ལ་འདི་ཚང་མ་ཚང་མ་འདུག་བྱས་ནས་འགྲིག་ནས་འགྲོ་གི་ཡོད་རེད། རེད་བ། འོ་འདུག་བྱས་ནས་ད་ད་ལྟ་གནས་སྐོར་མཉེན་ཆས་འདི་འདུག་བྱས་བཟོས་བཞག་ཡོད། དགོན་པ་སོ་སོ་སོའི་གི་ལོ་རྒྱུས་འདི་ད་ལྟ་བོད་སྐད་དང་ཨིན་ཇི་ནང་ཉན་ཡ་བྱུང་བ་མང་པོ་སྐད་མང་ང་བཏང་། ཨ་ནི། སྐུ་རྟེན་འདི་གའི་ཚང་མ་ལོག་ད་སྟོན་པ་ཡིན་ན་སྟོན་པའི་ཁྲི་དེ་QR་code་ཅིག་བསྒར་བཞག་ཡོད་རེད། འདི་པར་བརྒྱབ་སོང་ན་འདི་ཉན་ཡ་ཡིན་སོ་སོ་གི། ད་འདི་ལས་མང་ང་སློབ་སྦྱོང་བྱེད་མཁན་དགོས་ན་ཨ་ནི་ང་ཚོ་འབྲེལ་ཐག་ཅིག་བཞག་བཞག་ཡོད། འབྲེལ་བ་ག་རེ་སློབ་སྦྱོང་བྱེད་མཁན་དགོས་ན་ཨ་ནི་ལིང་ཁི་དེ་ཚོ་བཞག་བཞག་པ་ཡིན་ན་སོ་སོ་ཀློག་ཆོག་གི་རེད། མང་ང་འབྲེལ་ཆོག་གི་རེད། སློབ་སྦྱོང་བྱེད་ཆོག་གི་རེད། འོ་འདུག་བྱས་ནས་ད་ལས་ཀ་ཚང་མ་ཚར་ཡོད་མ་རེད་ད། ད་དགོན་པ་ཡོད་ཚད་ཚང་མ་ལོག་ལོ་རྒྱུས་ཆོས་རིག་ལས་ཁུངས་སླེབས་དགོས་པ་རེད། འདི་རོགས་བྱེད་མཁན་དེ་གཙོ་བོ་དགེ་བཤེས་སྨོན་ལམ་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་འདིའི་སྒང་ལ་ད་ད་དུང་ང་ཚོའི་ཆོས་བརྒྱུད་རིས་སུ་མ་ཆད་པའི་ཆོས་བརྒྱུད་རེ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 ་གི་བླ་བརྒྱུད་རེ་རེ་རེ་མར་བང་སྒྲིག་དགོས་བྱས་ནས་ཞེ་པོ་ཅིག་ཡོད་རེད་པ། ད་དེ་ཡིན་དུས་ཙམ་པ་འདི་གའི་ཚང་མ་ལོག་རྟེན་ཡོངས་སུ་རྫོགས་པ་ཚང་མ་ལོག་ལ་ཡ་འགྲེལ་བཤད་བཟོ་དགོས་ཀྱི་ཡོད་དུས་ད་ལྟ་གང་བཟོས་ཟིན་པ་འདི་གའི་ད་གཙོ་བོ་གཙོ་བོ་དེ་སྟོན་པ་ནས་བྱས་ནས་སྤྱན་རས་གཟིགས་དང་གུ་རུ་རིན་པོ་ཆེ་དང་། ཨ་ནི་རྗེ་བཙུན་སྒྲོལ་མ་དང་འདི་ཚོ་བྱས་པ་ནི་ཚང་མ་བཟོས་ཚར་རེད། 500་ཞིག་བཟོས་ཚར་རེད། ད་ད་ལྟ་འདི་སྒང་ད་དུང་མང་པོ་བཟོ་དགོས་པ་འདི་ཆ་ཚང་བ་ཞིག་ང་ཚོ་གཞུང་མ་ཨ་ནི་བཟོ་ཐུབ་པ་བྱས་ཡིན་ཟེར་ནས་འདི་གཅིག་རེད། ཨ་ནི་གཞན་པ་ད་གིན་ཞུས་པ་ནང་བཞིན་བྱས་ནས་ཆོས་ཚོགས་ཚོགས་ཆེན་འདི་ད་ཆོས་རིག་ལས་ཁུངས་ཀྱི་སྟངས་འཛིན་གྱི་འོག་ནས་ཚོགས་ཐུབ་ཡོད་རེད། འདི་ད་བཀའ་ཤག་སྐབས་རེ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 འི་སྐབས་ལ་རེ་རེ་ཚོགས་ཡོད་པའི་བཟོ་འདྲ་ཞིག་འདུག་ད་ང་ཚོ་འདས་པའི་ལོ་4་ནང་ཚོགས་ཡ་བྱུང་བ་མ་རེད། ཆེད་མངགས་ང་ཚོའི་གོ་སྟོན་རང་གི་སྔོན་ལ་མར་བང་བསྒྲིགས་ནས་ཨ་ནི་གོ་སྟོན་གྱི་སྔོན་ས་སྐུ་མདུན་གྱི་གསུང་མ་ཕེབས་སྔོན་ལ་ཡ་ཨ་ནི་ང་ཚོས་འདི་སྔོན་ལ་ང་ཚོས་གྲ་སྒྲིག་བྱེད་དགོས་ཡ་འདི་ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་སྐུའི་ཡང་སྲིད་སྐོར་བཤད་ཡོང་དུས་ཨ་ནི་འབྲེལ་བ་དང་པོ་འདི་ང་ཚོ་བོད་པའི་སྤྱི་ཚོགས་ཆགས་ཡོང་བ། དེ་ཡིན་དུས་ཙམ་པ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་སྤྱོད་པ་སློང་མཁན་ཁ་ཤས་ཁ་ཤས་ཤིག་ཡོད་རེད་མ་གཏོགས་ཅིག་གིས་གཞན་པ་ང་ཚོ་མང་ཆེ་བ་ཅིག་གིས་དགོན་སྡེ་ཡིན་ནའི་རེད། དེའི་ཡན་ལག་ཆོས་ཚོགས་ཚོ་ཡིན་པ་ཡིན་ནའི་རེད། གཞིས་ཆགས་ཁག་ཡིན་པ་ཡིན་ནའི་ཚང་མ་ལོག་སྐུ་མདུན་ལ་ཡ་སྙན་སེང་ཞུས་ནས་ད་བཀའ་གནང་ཡ་དེ་རེད། ཁ་སང་གསུང་འཕྲིན་ནང་ཕེབས་ཡ་དེ་བ་མང་ཚོགས་ངོས་ནས་མང་པོ་ཞུས་ཡོད་རེད། འདི་གཅིག་འགྲིག་བསྡད་ཡ་འདི་གའི་ཆ་ཚང་གཅིག་ང་ཚོ་བསགས་ཤག་ཆོས་རིག་ལས་ཁུངས་ཀྱི་བོད་པའི་སྤྱི་ཚོགས་ཤིག་ད་འདི་ལས་བརྒལ་བ་ཡིན་ན་ཨ་ནི་བོད་བརྒྱུད་ནང་བསྟན་གྱི་སྤྱི་ཚོགས། བོད་བརྒྱུད་ནང་བསྟན་གྱི་སྤྱི་ཚོགས་ཟེར་ད་ཧི་མ་ལ་ཡ་དང་སོག་པོ་དང་དེ་ཚོ་མང་པོ་ཞིག་ཡོང་གི་ཡོད་རེད་པ། ཁོ་ཚོས་ད་ལྟ་བར་དུ་གྲོས་ཆོད་བཞག་བཞག་པ་དང་ཐག་གཅོད་བྱས་བཞག་པ་དང་དེའི་བར་དེ་ལ་སོག་པོའི་གི་ཆེ་བ་དེ་འདྲའི་སྐུ་མདུན་མཇལ་ཁ་ཞུས་བྱས་འདུག་བྱུང་ཡོད་རེད། ད་དེ་ཚོ་ཁག་ཅིག་གནས་ཚུལ་ཐོན་ཡོད་མ་རེད། ད་ཡིན་ནའི་ད་ལྟ་བྱུང་ཚར་བའི་སོང་ཙང་དེ་འདྲའི་བྱུང་ཡོད་རེད། ད་དེ་ལས་སྤྱི་ཚོགས་རྒྱ་ཆེ་བྱས་ན་ཡང་ནང་པའི་སྤྱི་ཚོགས་སྤྱི་ཡོངས་དེ་བྱ་འོས་འདུག་ནང་པའི་སྤྱི་ཚོགས་ད་པཱ་ལིའི་གཞུང་ལུགས་ཡིན་ནའི་རེད། ལེགས་སྦྱར་གཞུང་ལུགས་ཡིན་པ་ཡིན་ནའི་རེད། དེ་གའི་ཚང་མ་མཉམ་དུ་བྱས་ནས་རྒྱལ་སྤྱིའི་ནང་ལོགས་ལ་ཡིན་ནའི་ཨི་ཊ་ལི་དང་འཇར་མན་དང་ཧོ་ལན་དང་ཧྥ་རན་སི་བྱས་སོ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 འི་ནང་ལོགས་ལ་ནང་པའི་སྒྲིག་འཛུགས་དེ་ཡོད་རེད། དེ་ཚོ་ལ་སྒྲ་ཁམས་སྤེལ་རོགས་བྱེད་ཅེས་ནས་ཞུས་བྱས་ད་འདི་གའི་ཚང་མ་ཕྱོགས་སྒྲིག་བྱས། འདི་གའི་འདི་ཕྱོགས་གཅིག་ནས་ང་ཚོས་ད་ལྟ་སྐུ་མདུན་གྱི་ཡང་སྲིད་དང་འབྲེལ་བའི་ཐོག་ནས་གོ་རྟོགས་སྤེལ་ཡ་དང་མཉམ་དུ་རྒྱབ་སྐྱོར་བྱེད་ཡ་དེ་ཕྱོགས་གཞན་པ་དེ་ཕུགས་རྒྱང་རིང་པོ་གི་ཐོག་ནས་དེང་སང་འཛམ་བུ་གླིང་ལ་དཔང་རྟགས་དགོས་ཀྱི་ཡོད་པའི་སོང་ཙང་ད་ང་ཚོ་དཔང་རྟགས་བཟོ་གི་ཡོད་རེད། བོད་པའི་སྤྱི་ཚོགས་ཀྱི་འདོད་པ་ག་རེ་རེད། ནང་པའི་སྤྱི་ཚོགས་བོད་བརྒྱུད་ནང་བསྟན་གྱི་སྤྱི་ཚོགས་ཀྱི་འདོད་པ་ག་རེ་རེད། ནང་པའི་སྤྱི་ཚོགས་ཀྱི་འདོད་པ་ག་རེ་རེད། ད་འདི་ལས་རྒྱ་ཆེ་ཟེར་ན་ཨ་ནི་རང་དབང་ལུང་པ་དམངས་གཙོ་དང་འདི་ཚོ་ཡོད་མཁན་གྱི་ལུང་པ་ཚོ་ནང་ཆ་བཞག་གི་ཡིན་ན་ད་ཨ་མི་རི་ཀ་འདྲ་བོ་བྱས་ན་2020་ལོ་ལ་ཨ་ནི་2002་ཀྱི་བོད་ཐོག་འཛིན་པའི་སྲིད་བྱུས་འདི་ལ་བསྐྱར་བཅོས་བྱས་ནས། སྐུ་མདུན་གྱི་ཡང་སྲིད་སྐོར་ལ་ཡང་གནས་བཞག་པས་འདི་ལ་རྒྱ་ནག་གཞུང་གིས་ཐེ་ཇུས་བྱེད་ཆོག་གི་མེད་པ་དང་། མ་འོངས་པར་ཐེ་ཇུས་བྱེད་མཁན་མི་ཚོ་ལ་ཉེས་པ་བཏང་ཡང་སྐད་ཆ་ཡོད་རེད། སེང་ཤན་བྱས་སྐད་ཆ་དེ་ནང་ཁྲིམས་ཡིག་ཁྲིམས་རང་གི་ངོ་བོ་ཐོག་ནས་ཨ་མི་རི་ཀ་བཟོས་ཡོད། ད་རྒྱལ་ཁབ་གཞན་པ་གི་ད་ལྟ་ང་ཚོ་ཐད་ཀར་རྒྱབ་སྐྱོར་དེ་རེད། རེ་ཟུང་རེ་ཟུང་དཔེར་ན་ཧོ་ལན་འདྲ་བོ་ཕྱིན་པ་ཡིན་ན་སྔོན་མ་ནས་ཁོ་ཚོ་ལངས་ཕྱོགས་ཡོད་ཟེར་བ་སྐུ་མདུན་ཡང་སྲིད་སྐོར་ལ། བྱས་ཙང་ང་ཚོ་རྒྱལ་སྤྱིའི་ནང་འབྲེལ་བ་བྱེད་དུས་ཙམ་པ། ཡང་ཨ་མི་རི་ཀ་འདྲ་བོ་ཡིན་ན་ཆབ་སྲིད་སྒང་ནས་གར་ཐང་ཐང་བདག་པོ་ཆགས་ཐུབ་ཀྱི་རེད། ད་ཡུ་རོབ་ཀྱི་རྒྱལ་ཁབ་27་ཚོ་མང་ཆེ་བ་ཅིག་བོད་ཀྱི་གནད་དོན་ཡིན་ནའི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཆེན་པོ་འདྲ་བོ་ཞིག་མ་གཏོགས་ཅིག་གི་ཆབ་སྲིད་ཀྱི་གནད་དོན་ལ་ཞེ་དྲག་ལྟ་རོགས་བྱེད་ཀྱི་མ་རེད། དེ་ཡིན་དུས་ཨ་ནི་ཁ་སང་ནང་ཕྱི་ཟླ་6་པའི་ནང་དུ་གོ་དོན་མ་ཟིན་སྔོན་ལ་ཨིང་ལན་དང་འཇར་མ་ནི་ཕྱིན་བྱས། ཨ་ནི་ཨིང་ལན་དང་འཇར་མ་ནི་ཁོ་ཚོས་སྐད་བཤད་དེ་ཧྥ་རན་སི་ལ་སྐད་བཤད་ཀྱི་ཡོད། ཁོ་ཚོས་བསྒྲགས་གཏམ་ཞིག་སྤེལ་གྱི་ཡིན་ཞེས་ནས་ཁས་ལེན་བྱས་པ་རེད། དེ་ཁས་ལེན་བྱས་པ་ནང་བཞིན་བྱས་ནས་ད་ཁ་སང་འཁྲུངས་སྐར་འཁྲུངས་ལྷ་དབྱངས་སུ་འདུག་སེ་གྲུབ་པ་དང་དེའི་རྗེས་ལ་ཡང་ཨིན་ཇི། ཧྥ་རན་སི། འཇར་མ་ནི། ཧོ་ལན། ཨའི་སི་ལན། ལི་ཐུ་ཨེ་ནི་ཡ། ཨེ་སི་ཏོ་ནི་ཡ། ལུང་པ་བདུན་གྱིས་ཨ་ནི་ད་ལྟ་སྐུ་མདུན་ཡང་སྲིད་དང་འབྲེལ་བའི་ཐོག་ནས་གཞུང་གཅིག་གིས་ཐེ་ཇུས་བྱེད་ཆོག་གི་མེད་པའི་གནས་སྟངས་དེ་ཁོ་ཚོས་གསལ་བསྒྲགས་སྤེལ་ཡོད། ད་ཁ་སང་ཉེ་ཆར་ལ་དྭགས་ལ་ཡང་ཅེཀ་རི་པབ་ལིག་གི་སྲིད་འཛིན་ཐེངས་དང་པོ་ད་ང་ཚོ་ལོ་རྒྱུས་ཆགས་ཀྱི་ཡོད་རེད། ཁ་སང་རྒྱལ་བ་རིན་པོ་ཆེ་རྒྱལ་ཁབ་60་ལྷག་ནང་ལོགས་ལ་ཆིབས་བསྒྱུར་གནང་ནས་ རྒྱལ་ཁབ་ཀྱི་དབུ་ཁྲིད་དང་མང་པོ་ཅིག་མཇལ་གནང་ཡོད་རེད་བ། རེད། དེ་ནས་རྒྱལ་ཁབ་ཀྱི་དབུ་ཁྲིད་སྲིད་སྐྱོང་སྲིད་འཛིན་ཅིག་ལས་ཐོག་ཅིག་རྒྱ་གར་ཚུར་སྐུ་མདུན་རྩར་བཅར་ནས་མཇལ་ཁ་ཞུ་བའི་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། ཁོ་རང་ལ་ཡང་ཁ་སང་ཞུས་པ་ཡིན། རྒྱལ་ཁབ་བདུན་གྱིས་ཡོ་རོབ་ནང་བཏོན་ཡོད་རེད། དེ་བས་རྒྱལ་ཁབ་27ཡོད་རེད། ད་ཚང་མ་ད་ང་ཚོས་རྒྱབ་སྐྱོར་བྱེད་ཀྱི་མ་རེད། ཁ་སང་ལུང་པ་ཁ་ཤས་ད་ལྟ་ཨུ་རུ་སུ་དེ་ཚོ་ཐག་ཉེ་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོས་གང་ཐུབ་ཐུབ་ཅིག་ད་རྒྱབ་སྐྱོར་འཚོལ་བྱས་ལོ་འདི་མ་རྫོགས་སྔོན་ལ་ལོ་འདི་ཟེར་བ་ད་བྱམས་བརྩེའི་ལོ་མ་རྫོགས་སྔོན་ལ་ང་ཚོས་བསྒྲགས་གཏམ་གང་མང་མང་སྤེལ་བྱས། ཨ་ནི་ང་ཚོ་རྒྱལ་ཁབ་ཀྱི་རྒྱབ་སྐྱོར་མེད་ས་དེ་ཚོ་ལ་ཨ་ནི་གྲོས་ཚོགས་འཐུས་མི་གི་རྒྱབ་སྐྱོར་དེ་ཚོ་ཤུགས་ཆེ་ཞིག་འཚོལ་མང་ཚོགས་དང་དེ་ཚོ་ནས་བྱས་བྱས་འདི་གའི་ཚང་མ་ལོ་ང་ཚོ་དཔང་རྟགས་ངོ་བོ་དང་འཛམ་བུ་གླིང་ལ་བསྟན་ཡ་རེད། རང་དབང་ལུང་པའི་འདོད་པ་ག་རེ་ཡོད་མེད་འདི་སྟོན་ཡ་རེད། མ་འོངས་པ་རྒྱ་ནག་གི་ཨ་ནི་ཅིག་དུས་ཚོད་ག་དུས་ཤར་བ་ཡིན་ནའི་རྒྱ་ནག་གི་ཅིག་ངན་ཇུས་ཅིག་བསྒྲིགས་པ་ཡིན་ན་སྐབས་དེ་དུས་ཚང་མ་ང་ཚོ་ཁ་གཏད་བཅག་ཡ་ཡོད་པ་ཅིག་ད་ལྟ་ནས་བཟོ་དགོས་ཀྱི་ཡོད་རེད། འདི་ཡིས་ད་ཆོས་རིག་ལས་ཁུངས་ཀྱི་ལས་ཀའི་ནང་ལོགས་ལ་བཤད་པ་ཡིན་ན་ང་ཚོ་སྒྱུ་རྩལ་གྱི་དུས་ཚོད་ལས་གལ་ཆེན་པོ་བརྩིས་བྱས་འདས་པའི་ལོ་ཁ་ཤས་ཤིག་ལ་ང་ཚོ་དངུལ་ཏོག་ཙམ་མང་རག་པ་རེད། དེ་ཡིན་དུས་ཙམ་པ་སྒྱུ་རྩལ་པ་ཚང་མ་སྒྱུ་རྩལ་པ་ད་མང་ཆེ་བ་བཞག་པ་ད་མང་ཆེ་བ་ཅིག་ལ་ཡང་ང་ཚོ་འབུམ་གཅིག་ལས་ཕྱེད་ཀ་ཙམ་འབུམ་གཉིས་འབུམ་གཉིས་ལས་ཕྱེད་ཀ་ཙམ་སྒྱུ་རྩལ་ནང་རྩོམ་བྱེད་མཁན་ཚོ་ཡིན་ནའི་འདི་ཚོ་འདུག་བྱས་བྱས་འདི་བ་ཅིག་འཁྲབ་ཆས་འགྲོ་དེ་ཉོ་དགོས་ཀྱི་འདུག་འདིར་ཕྱིན་ནས་རོགས་པ་མང་པོ་བྱས་ཡོད་རེད། ད་ཕལ་ཆེར་70་80ཞིག་ཉུང་མཐར་བྱས་ཡོད་རེད། འདིའི་ཆོས་རིག་ལས་ཁུངས་བརྒྱུད་ནས་སྐབས་དེ་དུས་ང་ཚོ་དཔལ་འབྱོར་གནས་སྟངས་འདི་སྤྲད་ཐུབ་ཡ་གི་གནས་སྟངས་ཡོད་པ་སོང་ཙང་། སྐུ་མཁྱེན་ད་ཆོས་རིག་ལས་ཁུངས་འདྲ་བོ་བྱས་ན་ཨ་ནི་ཐེངས་མ་གཅིག་ང་ཚོ་དགོན་པ་གི་སྟངས་འཛིན་དགོན་པ་གི་འཛིན་སྐྱོང་དང་དེ་ཚོ་ལ་ང་ཚོ་ཇུས་གཏོགས་བྱེད་མཁན་ཡོད་མ་རེད། བྱས་ནས་འགྲིག་གི་མ་རེད། ཁོ་ལོ་བརྒྱ་ཕྲག་མང་པོ་ཡོད་པའི་གི་ལོ་རྒྱུས་ཡོད་པའི་གི་འགྲོ་སྟངས་རེད། ད་ཡིན་ནའི་མ་འོངས་པ་དགོན་པ་ཚོ་གི་དགོངས་པ་ཏོག་ཙམ་བཞེས་དགོས་ས་རེད། ད་ཁ་སང་ང་ཚོ་ད་ལྟ་དཔེར་ན་དགོན་པའི་ནང་ལ་ཐོན་ཡོང་རྒྱུ་དེ་འཛིན་གྲྭ་12དེང་དུས་ཀྱི་འཛིན་གྲྭ་12ཐོན་པ་ཐོན་པ་དང་ཨ་ནི་དགོན་པ་སོ་སོ་སོ་གི་ལག་ཁྱེར་དེ་འདྲ་མཉམ་ག་རེ་བརྩི་དགོས་རེད་ལབ་དུས་ཙམ་པ་དགོན་པ་ཚང་མ་མི་འདྲ། རྙིང་མ་དགོན་པ་ཚང་མ་བསླབ་གཞི་ཁག་ཁག་རེད། དགེ་ལུགས་དགོན་པ་ཚང་མ་བསླབ་གཞི་གཅིག་པ་རེད་བསམ་ནས་ཡོད་མ་རེད། དགེ་ལུགས་དགོན་པ་ཚང་མ་བསླབ་གཞི་ཁག་ཁག་རེད། ཨ་ནི་ས་སྐྱ་ས་སྐྱ་ཁག་ཁག་རེད། དགོན་པ་རེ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 ་བསླབ་གཞི་མི་འདྲ་མི་འདྲ་མི་འདྲ་བྱས་ནས་འགྲོ་གི་འདུག་བ། འདི་ཚད་མཉམ་བརྩི་ཡ་དེ་ཁག་པོ་འདུག་གཞུང་མ་གཞུང་ཞབས་ནང་ལ་ཡར་འཛུལ་ཡོང་དུས་འཛིན་གྲྭ་12ཐོན་པ་དགོས་ཡོད། BA དགོས་ཡོད་རེད་དེ་ད། 12ཀྱི་ཐོན་པ་དེ་ཚད་མཉམ་གྱི་རག་པ་ཡིན་ན་ཨ་ནི་BA དེ་ལ་ལོ་གསུམ་ཅིག་ནས་ཅིག་བྱེད་འོ་ར་ད་ལོ་ལྔ་ཙམ་ནས་བྱེད། BA དཀའ་ངལ་འཕྲད་ཀྱི་ཡོད་ཙང་ད་ང་ཚོ་འདེམས་ངོ་ལྷན་ཁང་མཉམ་དུ་དེ་འདྲའི་དཀའ་ངལ་འཕྲད་དེ་འདྲའི་ཡོང་གི་འདུག་ད་དེ་ཚོའི་རིམ་པས་རིམ་པས་སེལ་དགོས་ར། འོ་དེ་འདྲ་ཅིག་རེད། ད་ནང་སྲིད་ལས་ཁུངས་ལྷན་ཁང་གཉིས་པ་དེ་ནང་སྲིད་འདྲ་བོ་བྱས་པ་ཡིན་ན་ད་ནང་སྲིད་དུ་ང་ཚོ་ཐོག་མ་ཡང་སླེབས་དུས་ནས་དཀའ་ངལ་གཉིས་མཐོང་བ་རེད། འདི་སྔོན་མ་ཞུས་ཡིན་བསམ་བྱུང་། དཀའ་ངལ་གཅིག་དེ་ད་གཞིས་ཆགས་ནས་གཞོན་སྐྱེས་མང་པོ་ཅིག་ཐོན་འགྲོ་བ་དང་། ར་ད་དེང་དུས་ཀྱི་སློབ་སྦྱོང་རག་བྱེད་དུས་ཙམ་པ་ང་ཚོའི་གཞིས་ཆགས་ལ་དེང་དུས་ཀྱི་སློབ་སྦྱོང་དང་མཐུན་པའི་ལས་ཀ་སྤྲད་ཐུབ་ཀྱི་ཡོད་མ་རེད། སྔོན་མ་ནས་ང་ཚོ་བཟོ་གྲྭ་ཞིག་བཙུགས་ཐུབ་ཡོད་མ་རེད། ཐོན་སྐྱེད་དེ་འདྲ་བཟོ་ཐུབ་ཡོད་མ་རེད། སྔོན་མ་ནས་ཡོད་བསྡད་པ་ཚོ་གདན་བཟོ་གྲྭ་དང་རྐང་གདན་བཟོ་གྲྭ་དེ་འདྲ་མ་གཏོགས་ད་རྐང་གདན་བཟོ་གྲྭ་གི་སྒོ་རྒྱབ་འགྲོ་གི་རེད། གདན་འཐག་མཁན་ཚོ་ལ་རིན་པ་ཞེ་དྲག་རག་གི་ཡོད་མེད་དུས་ཨ་ནི་ཁོ་འཚོ་བ་སྐྱེལ་ཐུབ་ཡ་ཁག་པོ་ཅིག་འཚོ་བ་སྐྱེལ་ཡ་ཁག་པོ་ཆགས་ན་རང་བཞིན་ཁོ་འདྲ་ཆགས་འགྲོ་གི་འདུག་འོ་འདུག་ཟེར་དུས་ད། དཀའ་ངལ་གཅིག་དེ་ད་ལྟར་གཞིས་ཆགས་ནས་གཞོན་སྐྱེས་ཕྲུ་གུ་བཙས་ཐུབ་མཁན་ལས་ཀ་བྱེད་ཐུབ་མཁན་དེ་གས་དེ་གཞིས་ཆགས་ནས་ཐོན་འགྲོ་དུས་ཕྲུ་གུ་ཉུང་རུ་ཕྱིན། ལས་ཀ་བྱེད་མཁན་ཉུང་རུ་ཕྱིན། དེ་བྱེད་དུས་ད་དཔེར་ན་དགུན་ཚོང་སྐབས་སུ་རོ་བྱས་ན་ད་གཞིས་ཆགས་མང་ཆེ་སྐུ་བགྲེས་པ་ཚོ་བཞུགས་མ་གཏོགས་ཅིག་ཞེ་དྲག་ཡོད་མ་རེད། ཁ་སང་ཉེ་ཆར་ཌལ་ཧོ་སི་ཕྱིན་པ་རེད། ཌལ་ཧོ་སི་དགུན་ཚོང་སྐབས་ལ་ནི་བཟོ་གྲྭ་ལ་མི་13ལྷག་གི་རེད་བསམ། ཚེ་རིང་ཁང་དང་སྐལ་བཟང་ཁང་ལ་མི་གཅིག་ལྷག་གི་རེད་ཟེར། ད་ཁོ་ཝ་ཆི་མེན་འདྲ་པོ་ཆགས་འདུག་པཱ་ལགས་ཅིག་ཡོད་རེད། དེ་བྱས་ནས་འདི་བ་ལས་ས་ཆ་གཞན་པ་ཚོའི་དགུན་ཚོང་སྐབས་ལ་ད་མང་པོ་ཞིག་ཕྱི་ལོགས་འགྲོ་ཤག་འདུག་བ། ཚོང་རྒྱག་ག་འགྲོ་ཤག་ཡོད་རེད། དེ་ང་ཚོ་ལ་ཡང་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་དགུན་ཚོང་གི་ཡོང་འབབ་དེ་ངས་ད་ག་འདུག་སེ་རོབ་ཙམ་བརྒྱབ་པ་ཡིན་ནའི་ཨ་རིའི་ཌོ་ལར་ས་ཡ་17ཞིག་ལོ་གཅིག་ལ་བསགས་ཀྱི་འདུག་དེ་ད་གཞིས་ཆགས་ཚང་མ་མར་འགྲོ་གི་ཡོད་རེད་བ། གཞིས་ཆགས་རེ་རེ་རེ་ཚོང་རྒྱག་མཁན་ག་གེ་ནས་ཚང་མ་མར་འགྲོ་གི་ཡོད་རེད། འདི་གི་ཞེ་པོ་ཅིག་ཕན་གྱི་ཡོད་རེད་མ་གཏོགས་གཅིག་གི་གཞན་པ་ང་ཚོ་བོད་པའི་སྤྱི་ཚོགས་འདི་ཡ་སུད་ཊར་ཚོང་འདི་མེད་པ་ཡིན་ན་ང་ཚོ་དཀའ་ངལ་ཆེན་པོ་རེད། མིའི་འཚོ་བ་ལ་དཀའ་ངལ་ཆེ་ཡ་ཡོང་གི་རེད་བ། ད་ག་སེ་མང་ང་ལྟ་དགོས་ཤིག་ཡོད་བ། ཨ་ནི་མིའི་དཔལ་འབྱོར་ག་ཚོད་ཡར་འགྲོ་ནས་ལྟ་ཡ་དེ་མང་འདུག་ད་ད་འདོད། འདི་བྱས་ནི་ད་ལྟ་བཀྲ་ཤིས་བདེ་སྐྱིད་ལ་བསྡད་ཡོད། ང་ཚོ་ཡར་སླེབས་པ་དང་ད་ཉམ་ཐག་ཞིབ་འཇུག་དེ་ཚད་ལྡན་ཅིག་བྱེད་དགོས་ཀྱི་འདུག་ག་ས་ཉམ་ཐག་དེ་སྤྱི་ཚོགས་ཡར་རྒྱས་ཡར་འགྲོ་གི་ཡོད་རེད། ཉམ་ཐག་མང་རུ་འགྲོ་མཁན་ཚོར་བྱེད་དུས་བསམ་ཏག་ཏག་བསྡད་ཀྱི་མི་འདུག་ད་ཁོ་ཚོ་ནང་སྲིད་ནས་བཀྲ་ཤིས་བདེ་སྐྱིད་ལགས་དེ་དུས་ཟུང་དྲུང་རེད། ཟུང་དྲུང་གསུམ་རྒྱུགས། གནས་ལུགས་མཐོ་བ་གསུམ་རྒྱུགས། ཐག་གཅོད་ཤོག་ཨ་ཟེར་ཡ་རེ་རེ་རེད། མི་ཚང་རེ་རེ་རེ་སྐོར་ར་རྒྱབ་ཤོག་ཟེར་ནས་དེ་ལོ་གཅིག་ལྷག་ཞིག་ང་ཚོ་འགོར། བལ་ཡུལ་དང་ཚང་མ་འཛོམས་དུས་ཐམ་པ་ལ་ས་གནས་རེ་རེ་རེ་མི་ཚང་རེ་རེ་རེ་ནང་སྲིད་ནས་ཟུང་དྲུང་གཅིག་ཤེས་རིག་ནས་ཟུང་དྲུང་གཅིག་འཕྲོད་བསྟེན་ནས་ཟུང་དྲུང་གཅིག་རྗེས་ལ་དྲུང་པ་ཆགས་རེད། ད་ལྟ་དེ་བཀྲ་ཤིས་བདེ་སྐྱིད་ལགས་ཀྱི་དྲུང་པ་ཆགས་བསྡད་ཡོད་རེད། ནང་སྲིད་ནང་ལ་འདུག་བྱས་ནས་ཁོ་ཚོ་ཟུང་དྲུང་གསུམ་གཞིས་ཆགས་རེ་རེ་རེ་ཁྱིམ་ཚང་མི་ཚང་རེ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 ་ལ་བལྟས་བྱས། ང་ཚོ་ཉམ་ཐག་ཞིབ་འཇུག་ཅིག་བྱས་ཏེ་ད་ད་ལྟ་རོགས་བྱས་དགོས་ས་དེ་ག་དེ་གཏན་འཁེལ་བྱས་རོགས་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་དང་མཉམ་དུ་ད་ལས་ཀ་དེ་བྱས་པའི་ཞོར་ལ་ཡང་ང་ཚོ་གོ་ཡ་ལ་ག་རེ་གོ་གི་རེད་ཟེར་ན་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་ལུས་སེམས་མི་བདེ་བ་མང་པོ་ཞིག་འདུག་ད་དེ་ད་ལྟ་ངག་དབང་ལྷ་མོའི་གི་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭ་འདི་ནང་ལོགས་ལ་ད་ལྟ་30ཞིག་ཡོད་ལབ་ཀྱི་འདུག་ཁ་སང་ང་ཚོ་ཁ་སང་ཕྱིན་པ་རེད། 30ཞིག་འདུག་དེ་ནང་ནས་མང་པོ་ཅིག་ད་ལོ་ཡར་སླེབས་འགྲོ་གི་འདུག་དེ་འདྲ་རེད། ཨ་ནི་མ་གིའི་ཀུན་དགའ་སློབ་གྲྭ་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་འོག་ལ་ཡོད་བསྡད་པ་དེ་རྐུབ་བཀྱག་50ཡོད་རེད། ད་རྐུབ་བཀྱག་50ནང་ལོགས་ནས་ད་ལྟ་ཕྲུ་གུ་49ཡོད་རེད། ཕྲུ་གུ་49ནང་ནས་ལོ་ཆེ་ཤོས་40རེད། ཕྲུ་གུ་ཕྲུ་གུ་ལབ་རེད་མ་གཏོགས་ཅིག་ལོ་40དེ་སླེབས་ཚར་ད། ད་རིང་ཡི་གེ་བསླབ་ན་སང་ཉིན་བརྗེད་འགྲོ་གི་ཡོད་རེད། ལས་ཀ་བསླབ་ན་ནི་སྙིང་རྗེ་ཡོང་གི་ཡོད་མ་རེད། ད་ལུས་སེམས་གཉིས་ཀ་མ་བདེ་ནས་ལུས་དང་སེམས་མི་བདེ་བ་མི་འདྲ་མི་འདྲ་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ད་ཁོང་ཚོ་དེ་ངས་དེ་ད་ཡང་ངས་འདི་གཞན་པ་ཞིག་ནང་འགྲོ་ཞུ་དགོས། ད་ལྟ་ང་ཚོ་ཨ་ནི་ངས་ད་ལྟ་གཞིས་སྤོའི་ལས་གཞི་འདི་སྒང་འགྲོ་དགོས་པ་དང་དང་པོ་དེ་གཞིས་སྤོའི་ལས་གཞི་འདི་ནང་ལ་འདུག་བྱས་ནས་ད་གཅིག་ནས་གཞོན་སྐྱེས་མང་པོ་ཐོན་འགྲོ་གི་ཡོད་པ་འདུག་བྱས་ལས་ཀ་བྱེད་མཁན་མེད་པ་བྱས། ད་གཉིས་ནས་ཨ་ནི་དཀའ་ངལ་གཞན་པ་འདི་ད་བོད་ནས་འདས་པའི་ལོ་30 40ཕལ་ཆེར་ཡོད་དེ་གའི་འདི་ལ་ས་ཆ་ཟེར་ནས་སྦར་གང་མེད། སོ་སོ་ས་ཆ་མེད་ན་ཁང་པ་ཡང་ཡོང་ཡ་ཡོད་མ་རེད། ད་ཁ་ཤས་ཏོག་ཙམ་དཔལ་འབྱོར་གནས་སྟངས་ཡག་ག་ཡོད་རྒྱུ་ད་ཐབས་ཤེས་འདྲ་པོ་འཐེན་བྱས་ག་རེ་ཡིན་ན་ཅིག་བྱེད་འགྲོ་རེད། མང་ཆེ་བ་ཅིག་བོད་ནས་ཚུར་ཡོང་གལ་མེད་དུས་ཙམ་པ་ད་འདི་མི་ཚང་གཅིག་མཐའ་འཁོར་དུ་ཆང་ས་བརྒྱབ་ཚར་ཡོད་འདྲ་པོ་བྱས་ན་ནང་མི་ཡོད་ན་ཁང་པ་ཟེར་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་བ། ད་སྡོད་ཁང་ཟེར་དེ་སུ་ལ་ཡིན་ནའི་དགོས་ཀྱི་འདུག་བ། དེ་ཡིན་དུས་ང་ཚོ་ནང་སྲིད་ལས་ཁུངས་དེ་དུས་སྐད་ཆ་དྲིས་དུས་ཐོ་གཞུང་མེད་ཟེར་ལབ་རེད། ཁང་པ་མེད་མཁན་གྱི་ཐོ་གཞུང་དེ་མེད་དགོས་རྒྱུ་མཚན་དེ་ག་རེ་བྱེད་དགོས་རེད་ཟེར་ན་ཐོ་ཅིག་ལེན་པ་ཡིན་ན་ཨོ་ད་གཅིག་རག་ཡ་ཡོད་རེད། ད་འདི་ཕྱིན་ནས་ནང་སྲིད་ལས་ཁུངས་ཐོ་རེ་ལེན་གྱི་ཡོད་རེད་བསམ་ནས་མི་མང་གིས་གཅིག་རག་ཡ་ཡོད་རེད་བསམ་གྱི་རེད། ང་ཚོ་སྤྲད་ཡ་མེད་ན་ཁག་པོ་ཞིག་འདུག་ཨ་ཟེར། ད་དེ་སྤྲད་ཡ་ཡོད་ན་ནི་ང་ཚོ་སྤྲད་རྒྱུ་རེད། སྤྲད་ཡ་མེད་པ་ཡིན་ནའི་འགྲེལ་བཤད་རྒྱག་ཡ་རེད། ཡིན་ནའི་ང་ཚོས་ཀྱི་ཁང་པ་མེད་སྐྱོ་ག་ག་ཅིག་མ་ཧ་གོ་དགོས་ཀྱི་ཡོད་རེད་བ། བོད་མིའི་སྒྲིག་འཛུགས་ཀྱི་ཧ་གོ་ན་ཨ་ནི་ག་ཚོད་བྱེད་ཐུབ་ས་རེད་བྱེད་ཐུབ་ས་མ་རེད་ལབ་ཡ་ཡོད་རེད་བ། ད་ང་ཚོའི་བློ་ཁོག་རང་བཙལ་བཞག་པ་རེད། ད་ལྟར་རྒྱ་གར་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡང་སྔོན་མ་ཡིན་ན་ད་རྒྱ་གར་ནང་ལོགས་འབུམ་དེ་འདྲ་ཤེས་ཀྱི་ཡོད་རེད། དེང་སང་ང་ཚོ་བོད་པ་ཁྲི་བདུན་ལྷག་ཙམ་ཡོད་མ་རེད། བལ་ཡུལ་ནང་ལོགས་ལ་ད་8000ལྷག་ཙམ་ཞུ་དུས་ཙམ་པ་ཡང་མ་ཕྱིན་བལ་ཡུལ་དང་རྒྱ་གར་གཉིས་ལ་ཁྲི་8མ་ཡོད་མ་རེད་ད་དེང་སང་རེད་བ། འབྲུག་ནང་ལ་1200ཞིག་ཡོད་རེད། དེ་གའི་ནི་འབྲུག་གི་མི་སེར་སྤྲད་དགོས་རེད་ད། འབྲུག་གི་མི་སེར་རག་ཚར་ན། བོད་པའི་གི་འོས་བསྡུ་ནང་ལ་ཞུགས་ཆོག་གི་མ་རེད། འོས་འཕེན་ཆོག་གི་མ་རེད། འོས་མི་ནང་ལ་ཞུགས་ཆོག་གི་མ་རེད། ད་འདི་འབྲུག་དམིགས་བསལ་གནས་སྟངས་ཆགས་བསྡད་པ་རེད། ཡང་འབྲུག་ཁོ་རང་ཚོ་ཁོ་རང་ཚོ་ལ་དཀའ་ངལ་མང་པོ་ཞིག་ཡོད་རེད། ད་བསམ་ཞིབ་བྱེད་དགོས་རེད་བ། ང་ཚོ་གཅིག་ཕར་ཕྱོགས་གཅིག་ཚུར་རོགས་མ་བྱས་ན་ཁོ་རྒྱུ་མཚན་མ་བསྡད་པ་བྱས་བྱས་ཁ་བཏང་ན་འགྲིག་མི་འདུག་བ། ཁོ་རང་ཚོ་ལ་རྒྱུ་མཚན་མང་པོ་ཡོད་རེད། ད་གོམ་པ་ཆུང་ཆུང་ཅིག་བྱས་པའི་སྟོབས་ཆེན་པོ་གཉིས་ཀྱི་བར་ག་དུས་འདྲ་ཟ་ཡོང་བསམ་ནས་བསྡད་དེ། ཁོ་རང་ཚོ་ཁོ་རང་ཚོའི་རིག་གཞུང་གཅེས་སྐྱོང་བྱེད་དགོས་ཀྱི་ཡོད་དུས་འབྲུག་ཕྱུ་པ་གོན་ཆོག་ཡ་ལ་འདི་ག་ཚང་མ་ལོ་རྒྱལ་པོ་གི་བསམ་བློ་མང་པོ་བཏང་ཡོད་རེད། ད་ང་ཚོ་བོད་པ་ཚོ་ལ་སྡུག་པོ་ཏོག་ཙམ་བཏང་ཡོང་ངེས་པར་དུ་རྒྱུན་དུ་ང་ཚོ་གོང་འཕེལ་ཡོད་རེད་བ། ད་དེ་གི་ལས་བྱུང་ད་དེང་སང་འདྲ་པོ་བྱེད་པ་ཡིན་ན་ད་བོད་པ་ཚོ་ཁག་མི་འདུག་ཨ་ཟེར་ཡ་གི་བསམ་བློ་གཅིག་འདི་དགོས་ས་རེད། ད་འདི་བཟང་ཕྱོགས་རེད་བ། ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་འབྲེལ་བ་ཆབ་སྲིད་ཀྱི་འབྲེལ་བ་མ་བྱུང་བ་ཡིན་ན་ཆོས་ཕྱོགས་ཀྱི་ཐོག་ནས་ཨ་ནི་དཔེ་ས་སྐྱ་གོང་མ་རིན་པོ་ཆེ་བོད་པའི་ཆིབས་བསྒྱུར་གནང་བྱས་ཡག་ཐག་ཆོད་བྱུང་སོང་ད་ཡིན་འདུག་བ། ཨ་ནི་གནས་ཆུང་སྐུ་རྟེན་གྱི་ཉི་མ་ཕྱིན་ཡོང་ན་འདི་འདྲའི་རིམ་པས་རིམ་པས་བྱས་ན་ཡང་ཨ་ནི་འབྲེལ་བ་ཅི་ཡང་འདི་རིམ་པས་སླར་གསོ་བྱས་ཏེ་ཡོང་གི་རེད། ད་ང་ཚོ་ཕྱི་རྒྱལ་ལ་ཡང་བོད་པ་ཁྲི་ལྔ་དྲུག་ཞིག་ཡོད་རེད། དེ་ཡིན་དུས་ད་འདི་ས་ཁང་མེད་མཁན་འདི་ཚོ་ལ་དཀའ་ངལ་འདི་ཨ་ནི་ཁོ་ཚོ་ལ་ས་ཁང་ཅིག་སྤྲད་ཐུབ་པ་ཡིན་ན། དེ་སྤྲད་ས་དེ་གཞིས་ཆགས་ཆེ་བའི་ནང་ལ་སྤྲད་ཐུབ་པ་ཡིན་ན་ད་གཞིས་ཆགས་ཆེ་བའི་མཐོ་རུ་འགྲོ་གི་ཡོད་རེད་བ། ད་འདི་ཚུར་རུག་རུག་ཅིག་བཟོ་ཐུབ་ཡ་རེད། འཕྲལ་སེལ་གྱི་བདེ་སྡུག་ལྟ་ཡ་དེ་མི་མང་སྡོད་ཁང་མེད་མཁན་ལ་སྡོད་ཁང་སྤྲད་ཐུབ་ཡ་རེད། ཕུགས་རྒྱང་རིང་པོའི་བསམ་བློ་དེ་ག་རེ་ཟེར་ན་གཞིས་ཆགས་ཚོ་ཚགས་ཚུད་པོ་བྱུང་ན་ཨ་ནི་ང་ཚོ་བོད་པའི་གི་འཐབ་རྩོད་དེ་རྒྱུན་གནས་ཐུབ་ཡ་ལ་ཕན་གྱི་ཡོད། གཞིས་ཆགས་ཚགས་ཚུད་པོ་མེད་ཚང་མ་འཐོར་ཕྱིན་པ་ཡིན་ན། ཨ་ནི་ང་ཚོ་གཞུང་མང་འཐབ་རྩོད་དེ་ག་པར་སླེབས་འགྲོ་ཡོད་མེད་མགོ་ཚོས་མ་རེད། ད་རུབ་སྟོད་གཞིས་ཆགས་ལབ་ཡ་དེ་ང་ཚོ་བཙན་བྱོལ་ལ་སླེབས་པ་ནས་ཕྱིན་ནས་རྒྱལ་བ་རིན་པོ་ཆེ་གིས་རྒྱ་གར་གཞུང་ལ་ཡང་རེ་སྐུལ་ཞུས་ནས་ཨ་ནི་པྲའིམ་མི་ནི་སི་ཊར་ནེ་རུ་གིས་མངའ་སྡེ་ཚང་མ་ལ་ཡི་གེ་བཏང་། ཨ་ནི་མངའ་སྡེ་སོ་སོ་སོའི་གི་ད་རོགས་བྱེད་མཁན་ཚོས་གི་ཕན་ད་ཀར་ན་ཊ་ཀ་མ་ཤོད་རོགས་འདུག་བྱས་ནས་ས་ཆ་འདུག་བྱས་ནས་སྤྲད་ནས་ཨ་ནི་ང་ཚོ་བོད་པ་ཚང་མ་མཉམ་དུ་བསྡད་དུས་ཨ་ནི་བོད་པའི་གི་སློབ་གྲྭ། བོད་པའི་གི་དགོན་པ། བོད་པའི་གི་རིག་གཞུང་བསྟི་གནས་ཚང་མ་ཡོད་ནས་ང་ཚོའི་ངོ་བོ་དེ་སྲུང་སྐྱོབ་བྱེད་ཐུབ་པ་རེད་ད་ལྟ་བར་དུ། ད་འདི་འཐོར་ཕྱིན་ན། ཨ་ནི་སྲུང་སྐྱོབ་བྱེད་ཡ་ཁག་པོ་ཆགས་སོང་། ཁ་ནས་ལབ་ཡ་དེ་རེ་བ་བཟང་ས་གྲ་སྒྲིག་སྡུག་ས་ལོ་50 100ཐག་ཚོད་བྱེད་དགོས་ཡིན་ན་བྱེད་ཀྱི་ཡིན་ཟེར་ལབ་ཡིན་ནའི་གྲ་སྒྲིག་མེད་ན། སྤྱི་ཚོགས་ཁོ་རང་གནས་སྟངས་མེད་ན་ཁག་པོ་ཆགས་འདུག་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་འདི་འཕྲལ་ཕུགས་གཉིས་ཀ་གི་བསམ་བཏང་བྱས་འགྲོ་སོང་ཆེན་པོ་ཞེ་པོ་འགྲོ་གི་ཡོད། ད་ལྟ་མི་ཚང་1800ནང་ལོགས་ནས་ད་780ཅིག་གིས་བདམས་ཡོད། ད་ང་འགྲོ་གི་ཡིན་ཟེར་ནས། ར་ད་སྔོན་མ་ཁ་སང་སྔོན་མ་ཚོགས་འདུ་ཚོགས་དུས་ང་ཚོ་གཙོ་བོ་བརྗོད་གཞི་དེ་རང་སྒང་ལ་ཡིན་པ། ཟེར། ད་ད་དུང་མི་ཚང་1000་ཞིག་བདམས་ཡོད་མ་རེད། སོ་སོའི་ས་གནས་དེ་ག་རང་ལ་ཐབས་ཤེས་ཐུབ་ན་མ་གཏོགས་ང་འགྲོ་གི་མེད་ཟེར་གི་ཡོད་རེད་བ། དཀའ་ངལ་ཡོད་ནང་ལོགས་ནས་ད་བོད་ནས་ཕེབས་མཁན་ཚོ་གཅིག་ཡིན་པ་བྱས་བཤད་མ་བ་བྱས། ད་མཐའ་མཚམས་ཡོང་མཁན་ཚོ་ཡིན་པ་ཡིན་ན་གལ་པོ་ཞིག་ཡོད་མ་རེད་ད། སྔོན་མ་ནས་བོད་ནས་ཚུར་ཡོང་མཐའ་མཚམས་ད་ག་རང་བསྡད་བྱས་མ་ཕྱིན་བྱས་དེ་ག་རང་བསྡད་བྱས་པ་རེད། ད་ད་ལྟ་རྒྱ་གར་དང་རྒྱ་ནག་གཉིས་ཐུག་ཡོང་གི་ཡོད་དུས་ས་མཚམས་དེ་དམ་རུ་འགྲོ་དུས་ས་ཆའི་བདག་དབང་ཚོ་དང་ཚང་མ་ལོག་རྒྱ་གར་དམག་མི་གིས་ཟིན་ཡོང་གི་རེད་བ། དེ་ཟིན་ཡོང་དུས་ད་དེ་ནས་མར་འགྲོ་དགོས་བྱུང་ན་སོ་སོའི་ཁང་པའི་གི་ཤིང་སྒོ་དང་སྒེའུ་ཁུང་དང་ཐོག་འགྲོ་ཁྱེར་འགྲོ་ན་མ་གཏོགས་གལ་པོ་ཅིག་ཡོད་མ་རེད་ང་ཚོ་ལ། དེ་ནང་བཞིན་བྱས་ནས་ད་ལྟ་ཁ་སང་ཁེ་ཉིན་ད་ཀུ་ལུ་དང་མ་ན་ལི་དུ་བ་འགྲོ་དུས་སིམ་ལ་ལ་ཡོད་རེད། རང་བཙན་ཀེམ་ཟེར་ཡ་དང་ཕ་ཕྱོགས་དེ་སངས་རྒྱས་ཆོས་གླིང་ཟེར་ཡ་དང་འོག་དེ་ནཱ་པ་ཝེ་ལི་ཟེར་ཡ་དང་ལ་དྭགས་མོ་ཧ་ལ་ཟེར་ཡ་དང་དེ་འདྲའི་ས་ཁུལ་དེ་འདྲ་ཡོད་རེད། དེ་ཚོ་ནང་ནས་མང་པོ་ཅིག་སྔོན་མ་ད་ང་ཚོ་སྦག་ས་དང་མི་ས་མ་རི་ནས་ཡང་ད་ལམ་བཟོ་ལ་བཏང་བྱེད་དུས་ཁོ་ཚོ་དེ་གའི་དེ་ལམ་བཟོ་ལ་རྒྱུག་བྱས་གཞིས་ཆགས་འགོ་ཚུགས་དུས་ཚང་མ་མ་འགྲོ་མེད་ཟེར་ན་ད་ཡིན་ན་ཡང་བསྡད་དེ་ཨ་ནི་མ་ན་ལི་གི་བདེ་སྐྱིད་གླིང་ཟེར་ཡ། ད་ལྟ་མི་ཚང་40་ཞིག་ཡོད་རེད། ད་36་ཞིག་ཡོད་རེད། སྔོན་མ་40་རེད། དེ་ནས་མར་པན་དར་མེལ་མི་ཚང་15། ཨ་ནི་རྡོ་སྦིས་གཞིས་ཆགས། གཡུ་རུ་བཀོད། དེ་གའི་ཚང་མ་ལོག་མང་པོ་ཅིག་འཐོར་བསྡད་འདུག་ཨ། ཁོང་ད་ཁང་པ་རྒྱག་གར་འགྲོ་ན་དཀའ་ངལ་འཕྲད། ཤིང་ནགས་ལས་ཁུངས་ས་ཆ་ཆགས་འདུག་ད། ཤིང་ནགས་ལས་ཁུངས་ས་ཆ་ཆགས་དུས་ཚང་མ་དབུས་དང་འབྲེལ་བ་ཆགས་འདུག་ཡང་ཕྱི་ནང་ང་ཚོ་གཞིས་ཆགས་འོ་མ་བཀྲ་ཤིས་པ་ཚང་མ་ལོག་སྔོན་མ་ཤིང་ནགས་གཏུབ་བཅུག་དེ་དུས་ཁོར་ཡུག་གནས་ཚུལ་ཡོད་མ་རེད་བ། བེ་ལ་ཀུ་པེ་གཞིས་ཆགས་ཡིན་ནའི་ཏི་ཛུ་མི་བོ་ཚོ་ཡིན་ནའི་རེད། ཧུན་སུར་ཡིན་ནའི་རེད། མོན་གྷོ་ཚང་མ་ཤིང་ནགས་གཏུབ་བྱས་ང་ཚོ་གཞིས་ཆགས་བཟོས་པ་རེད། འོ་དེ་འདྲའི་གི་ད་དཀའ་ངལ་འདྲ་པོ་དེ་འདྲས་མྱོང་བསྡད་ཀྱི་ཡོད་དུས་དེ་ཚོ་ལས་ཅིག་ལྟ་རོགས་བྱེད་དགོས་པ་རེད། ད་ཡང་ཁག་ཅིག་ཉན་རོགས་བྱེད། ང་ཚོའི་དམིགས་ཡུལ་འདི་མཐར་ཐུག་མི་ཚང་5་10་15་དེ་ལས་མང་པོ་བསྡད་བསྡད་པ་ཡིན་ན་ང་ཚོ་ལས་ལྟ་རྟོག་བྱེད་ཁག་པོ་འདུག་བ། ཨ་ནི་སོ་སོ་ཡིན་ནའི་ཕྲུ་གུ་སློབ་གྲྭ་ཅིག་བཏང་དགོས་བསམ་ན་བཏང་ས་ཡོད་མ་རེད་བ། མི་ཚང་50་ཡོད་ས་ན་ང་ཚོ་སློབ་གྲྭ་ག་འདྲས་བཙུགས་ཐུབ་ཀྱི་རེད། བྱས་ཙང་ཨ་ནི་ཁ་སང་སྔོན་མ་ས་ཆ་གཅིག་ལ་ལབ་པ་རེད། ད་ང་ཚོའི་ཕྲུ་གུ་བོད་ཡིག་ཤེས་མི་འདུག་བོད་ཡིག་མ་ཤེས་ན་ཁྱེད་རང་ཚོས་བཟོས་ནས། སོ་སོ་བོད་པ་ཡོད་ས་ལ་མ་བསྡད་པ་བྱས་གཞན་པ་ཅིག་དེ་རྒྱ་གར་སྤྱི་ཚོགས་ནང་བསྡད་དུས་ཨ་ནི་ཕྲུ་གུ་དེ་རྒྱ་གར་སློབ་གྲྭ་ལ་བཏང་། ཨ་ནི་སྐད་དེ་ཚང་མ་རྒྱ་གར། ཨ་ནི་གློག་བརྙན་ལྟ་ཡ་ཚང་མ་རྒྱ་གར་ལ། ཨ་ནི་བོད་སྐད་ཤེས་ཀྱི་ཡོད་མ་རེད་དེ། སོ་སོ་བོད་པའི་སྤྱི་ཚོགས་ཤིག་ནང་བསྡད་པ་ཡིན་ན་ཨ་ནི་དེའི་མཐུན་རྐྱེན་ཆ་ཚང་ཅིག་རག་གི་རེད་བ། ཟེར་ན་ང་ཚོའི་དམིགས་ཡུལ་འདི་འདི་རེད་དེ། ཁོང་ཚོ་སོ་སོ་སོ་གི་འདོད་པ་དེ་ཤུགས་ཆེ་དྲགས་པ་མ་གཏོགས་སྤྱི་པའི་གི་དམིགས་ཡུལ་རྒྱ་ཆེ་ས་བསམ་བཏང་ཡ་དེ་ལ་རོགས་བྱེད་མཁན་ཁག་པོ་རེད་དོ། ཁག་པོ་ཞེ་པོ་ཞིག་སོ་སོ་ཐུག་ཡོང་དུས་རེད་བ། གཞན་པ་དཔེར་ན་ད་ལྟ་བ་སྲིད་མཁན་ཐང་གི་དཔེ་བཞག་པ་ན་གཞན་མི་14་མ་གཏོགས་ལྷག་གི་ཡོད་མ་རེད་བ། ད་མི་བརྒྱད་ཚར་སོང་ནང་ལོགས་ནས། དེ་ཡིན་པ་ཡིན་ན་སུ་ར་བཙོང་དགོས་ན་བེ་ལ་ཀུ་པེ་བསྡད་ནས་སུ་ར་བཙོང་ཆོག་གི་རེད། ཨོ་རི་ས་བསྡད་ནས་སུ་ར་བཙོང་ཆོག་གི་རེད། མན་སྤར་བསྡད་ནས་སུ་ར། ཌལ་ཧོ་སི་བསྡད་ནས་སུ་ར། གཅིག་པ་གཅིག་རྐྱང་རེད་བ། ག་བ་ནས་ཡོང་ན་ཡོང་ས་དེ་ཁ་ཁ་རེད་མ་གཏོགས། ཨ་ནི་བསྡད་ས་ཁོ་གཞིས་ཆགས་ཆེ་ཡ་ཅིག་བསྡད་ན་ཨ་ནི་སློབ་གྲྭ་དང་དགོན་པ་དང་ཚང་མ་མཐུན་རྐྱེན་ཡོད་པ་བྱས། སྤྱི་ཚོགས་ལ་ཕན་པ་སོ་སོ་ལ་ཕན་པ་ཅིག་ཡོང་གི་རེད་བསམ་ཉན་རོགས་བྱེད་མི་འདུག་ལས་སླ་པོ། ཨ་ནི་སུ་གཅིག་ལ་ཨུ་ཚུགས་རྒྱབ་ས་ནི་ཡོད་མ་རེད། རེད་བ། སྡིགས་ར་བསྐུལ་ས་ནི་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་མི་མང་གི་འདོད་པ་གང་ཡོད་པ་གཞི་བཟུང་ཞིག་ཁ་སང་དཔེར་ན་ཀོང་ཀྲོའུ་བཀྲ་ཤིས་གླིང་འདྲ་པོ་ཞིག་ན་ད་མི་ཚང་26་རེ་གཅིག་མ་གཏོགས་ལྷག་ཡོད་མ་རེད། སྔོན་མ་ཆུ་མཛོད་བརྒྱབ་ས་དེ་ལས་ཀ་བྱས་ཏེ་བསྡད་པ་རེད་བ། དེའི་ས་ཆ་དེ་ཁང་པ་བཞི་གི་བདག་པོ་ནི་པན་ཇབ་རེད། གཞན་པ་ཚོ་ད་ཧི་མ་ཅལ་ཚུར་སླེབས་བྱས་ས་ཆ་བདག་པོ་དེ་གཞུང་གི་ས་ཆ་རེད། ད་དེ་གཞུང་མ་ག་ཚོད་བར་དུ་ཁུངས་འཁྱོལ་གི་རེད་ད། མི་ཚང་5་10་ཆགས་པ་ཡིན་ན་ད་ལྟ་26་ནས་ཕྲུ་གུ་ནི་ཞོགས་པ་མང་ཆེ་ཕྱི་ལོགས་འགྲོ་གི་འདུག་ཀོང་ཀྲོའུ་བཀྲ་ཤིས་གླིང་སྟབས་ཡག་ཤོས་ཅིག་ད་གཞུང་ཞབས་ལས་བྱེད་མང་ཤོས་རེད་ཤག་ཁོང་ཚོ་མི་འབོར་ལ་དཔག་པའི་གི་གཞུང་ཞབས་དང་གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་ཚོ་ནང་ལས་ཀ་བྱེད་མཁན། ཨ་ནི་གཞིས་ཆགས་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད། ད་འདི་གཞུང་མང་ཁུངས་མ་འཁྱོལ་ན་ག་རེ་བྱེད་དགོས་རེད་ཟེར། ད་འདི་བསམ་བློ་བཏང་དགོས་ད་ད་ལྟ་ནས་རེད་བ། འོ་འདུག་སེ་རེད། ད་འདི་གཞིས་སྤོའི་ལས་གཞི་འདི་ལ་གང་ལྟར་མི་ཚང་800་ཡས་མས་ཅིག་སྤོ་ཡས་དེ་ཡང་ང་ཚོ་ཨ་རིའི་ཌོ་ལར་ས་ཡ་10་ལྷག་ཙམ་འགྲོ་གི་འདུག་འདི་བྱས་ན་རྒྱ་གར་སྒོར་མོ་ཀོ་རོར་100་ཙམ་འགྲོ་གི་ཡོད་རེད། ད་ཡིན་ནའི་འདི་ཐབས་ཤེས་བྱེད་ཀྱི་ཡོད་རེད། འགྲོ་ཡས་རེད། འདི་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ང་ཚོ་བོད་པའི་འཐབ་རྩོད་རྒྱུན་གནས་ཐུབ་དགོས་ཡོད་ན་འདི་ཚོ་མ་བྱེད་ཐབས་མེད་རེད་བ། འོ་འདུག་སེ་ད་ཁྱེད་རང་ཚོ་དེ་ནས་ག་ཚོད་བདམས་ཡོད་མེད་ངས་ཧ་གོ་མ་སོང་ད། ཁ་ཤས་རྡ་རམ་ས་ལ་དཔེ་གོ་ས་མ་ཐུབ་པ་ཅིག་དེ་ག་རང་བསྡད་ཀྱི་ཡིན་ལ་ད། སྐྱེ་ས་དེ་ཡིན། འཚར་ས་དེ་ཡིན། འབྲོག་ས་དེ་ཡིན། དཔེ་གོ་ས་མ་ཐུབ་པ་དེ་བསྡད་ཀྱི་ཡིན་ས་ཅིག་རེད་བ་ད། ཡང་དེ་མིན་དང་པོ་ནས་ཁང་པ་སྒོ་མི་འདི་ལབ་བྱས་ན་ཡག་ཤོས་རེད་དོ། ང་དེ་ག་རང་བསྡད་ཡིན་ན་ང་ཚོའི་རྙོག་དྲ་མེད་པ་བྱས། འདུག་བྱས་ནས་ད་ད་ལྟའི་1000་ཞིག་ལྷག་བསྡད་ཡོད་རེད། མ་འོངས་པ་འདི་ཚོ་བདམས་པ་ཡིན་ནའི་ད་སོ་སོའི་འདོད་པ་ཡོད་པ་ནང་བཞིན་ཅིག་རག་གི་ཡོད་མེད་ཧ་མ་གོ་ད། ང་ཚོ་མི་མང་འདི་ག་སྤུ་གུ་ཡིན་དུས་གཞིས་ཆགས་ཚང་མ་ལ་མར་ཕྱིན་རེ་སྐུལ་ཞུས། ས་ཆ་ཚུར་བཤུས་རོགས་བྱེད་བསམ་ནས་ཨ་ནི་དེ་གུན་གསབ་དེ་ཕར་ཕུལ་བྱས་འདུག་བྱས་ནས་འགྲོ་བ་རེད། ད་མོན་གྷོ་རུ་ས་ཆ་ཏིས་ཐེ་བ་ཞིག་རག་སོང་། ཅོག་གུ་ལ་ཏིས་ཐེ་བ་རག་སོང་མ་གཏོགས་ད་ལྟ་ཡོད་བསྡད་པ་ཚང་མ་ལ་བགོ་བཤའ་རྒྱག་ཡ་རང་མ་གཏོགས་ཅིག་ཡོད་མ་རེད་ད། ད་ད་ལྟ་མི་ཚང་1000་ནང་རིམ་པས་རིམ་པས་བདམས་ཡོང་ན་ང་ཚོ་ས་ཆ་ག་པར་ཡོད་ནས་དེར་བཏང་ཡ་རེད་མ་གཏོགས་ཨ་ནི་དམ་པ་ཞེ་དྲག་ཞིག་ཡོང་མ་རེད། ད་བྱང་ཕྱོགས་ཁུལ་ཡིན་ན་ཨ་ནི་སོ་སོ་གི་འགྲོ་སོང་ཆ་ཚང་བཏང་ཐུབ་ཀྱི་ཡོད་ན་ས་ཆ་ང་ཚོས་ཐབས་ཤེས་ཤིག་ཡོད་ཐང་ལ་རྒྱབ་ཡ་རེད། ད་དེ་ཚོ་ད་ལྟ་བདེ་སྐྱིད་གླིང་འདྲ་པོ་བྱེད་པ་ཡིན་ནའི་རྒྱབ་དགོས་ཀྱི་ཡོད་རེད། ཨ་ནི་ས་ཆ་སྒང་ལ་ཁང་པ་རྒྱབ་པ་ལ་གྲོང་སྡེ་ལས་ཁུངས་ཆོག་མཆན་རག་དགོས་རེད། གྲོང་སྡེ་ལས་ཁུངས་ཆོག་མཆན་རག་པ་ལ་ས་ཆ་གི་ཡིག་ཆ་ཚང་མ་ཏག་ཏག་དགོས་ཀྱི་ཡོད་རེད། ང་ཚོ་ལ་རྙོག་དྲ་ཚ་ཤོས་འདི་རེད། ས་ཆ་ཡིག་ཆ་ཏག་ཏག་ཡོད། བོད་མིའི་སྒྲིག་འཛུགས་གཅིག་རེད། བོད་པའི་གི་གཅིག་རེད་ལབ་ན་རྙོག་དྲ་ཅིག་ཡོད་རེད། ད་དུས་ནས། ད་འདི་སྐབས་དུས་སོ་སོ་སོའི་གི་འཛིན་སྐྱོང་གི་དཀའ་ངལ་དེ་མ་སེལ་བའི་རྒྱུ་མཚན་ལ་བརྟེན་ནས་རེད། ད་སྔོན་མ་ཚོ་བྱས་མི་འདུག་བསམ་ང་ཚོས་མ་བྱས་བསྡད་པ་ཡིན་ན་གཞུང་མང་ཚོས་ཡང་ང་ཚོས་བྱས་མི་འདུག་ལབ་གི་རེད་པ། ད་མོ་ང་ཚོ་དུས་ཚོད་ཡོད་འགྲོ་ང་ཚོ་ཡིན་ནའི་ཕ་ཡང་མཉམ་དུ་ཉི་ཤུ་འགྲོ་ཞེས་ཚང་མ་ས་གནས་འགོ་འཛིན་གྱི་སྡེ་བ་ལ་ཡ་ཅིག་འགན་འཁྱེར་མཁན་ཚང་མ་ལ་འབྲེལ་བ་ཡག་པོ་བྱས་བྱས། འདི་རྒྱུ་མཚན་ལ་བལྟས་བྱས་ནས་ལས་ཀ་ཚོ་ཡིན་ནའི་ལས་སླ་པོ་བཟོ་དགོས། གཙོ་བོ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་བ། ང་ཚོ་དེ་ག་དེ་རྒྱུ་རྐྱེན་ཆགས་བསྡད་ཡོད་རེད། དེ་ཡིན་ནའི་རྒྱུ་རྐྱེན་དེ་གི་ཚད་ལྡན་དེ་མ་བྱུང་ན་ཁོ་ལས་ཀ་དེ་དོན་དག་འགྲུབ་ཡ་ཁག་པོ་ཆགས་ཀྱི་འདུག་བ། དེ་ཡིན་དུས་དང་ས་ད་ལྟ་དེ་མི་སྒེར་ལམ་ཁ་དེ་ལུག་བསྡད་ཡོད་རེད། ད་ཁ་ས་རང་ང་ཚོ་སྐད་བཤད་བྱས་ཁ་ས་ཁ་ཉིན་མོ་ངས་འདི་མངགས་པ་ཡིན། ཨ་ནི་གཞན་པ་གས་མ་སོང་ནས་མི་གོམ་པ་རྒྱབ་ས་ཅིག་ལམ་སང་ཅིག་ནང་ས་ལས་ཁུངས་ཅིག་བཟོས་ན་ཟེར། ཁོ་རི་འདི་གང་ལ་དང་པ་དེ་རང་འགྲོ་མ་དགོས་བྱས་བྱས་ད་གང་མགྱོགས་མགྱོགས་ཅིག་བཟོ་གི་རེད། འོ་འདུག་བྱས་རྗེས་ད་གང་ལྟར་ཅིག་སྤྱི་ཚོགས་ཀྱི་བདེ་སྡུག་ལྟ་དགོས་ཡ་དང་དེ་གའི་ཚང་མ་ལོ་ད་རྡ་རམ་ས་ལ་གི་གནས་ཚུལ་ད་ལྟ་ག་ཚོད་ལྷག་ཡོད་མེད་ངས་ཤེས་ཀྱི་མེད། ཡིན་ནའི་ཁྱེད་རང་ཚོ་དེ་ལམ་གྲོང་གི་འཁྲིས་ལ་ཡོད་བསྡད་པ་དེ་གའི་དེ་རྒྱ་གར་གཞུང་རང་གིས་རོགས་བྱས་ནས་ཚོང་ཁང་རང་ངོ་བོ་ཐོག་ལ་བཟོས་པ་རེད། ཨ་ནི་སི་མར་ཊི་སི་ཊི་གི་སྐད་བྱས་ནས་ཁྱེད་རང་ཚོ་མང་པོ་ཅིག་ཚོང་ཁང་ཤོར་བསྡད་པ་དེ་གའི་ཚང་མ་ལོ་ད་ད་ནི་ཚོང་ཁང་72་རེད། 74་བརྒྱབ་བྱས། ཨ་ནི་བགོ་བཤའ་བརྒྱབ་ཚར་བ་རེད། ད་ནི་74་ནང་ནས་65་བགོ་བཤའ་བརྒྱབ། ད་ཁྲོམ་ས་དགུ་ཅིག་དགུ་ལྷག་བསྡད་ཡོད་རེད། དགུ་ལྷག་བསྡད་ཡོད་རེད། ཡིན་ནའི་ད་ལྟ་དེ་ཨ་ནི་སྒྲོལ་མ་གླིང་གི་འཁྲིས་དེ་བ་ཅིག་ལ་ཡང་ད་དུང་ཚོང་ཁང་ཆུང་ངུ་ཅིག་རག་རྒྱུ་རེད་དོ། ད་དེ་ཚོ་གྲངས་ཀ་དེ་ག་རེ་བྱེད་དགོས་ཡོད་ན་ད་ལྟ་ནང་སྲིད་དང་ས་གནས་འགོ་འཛིན་དང་ཁོ་ཚོ་མཉམ་དུ་བྱས་བྱས་ད་ཚོང་ཁང་དགུ་ལྷག་མ་དེ་ཚོ་བགོ་བཤའ་རྒྱག་དགོས་འདུག་དེ་བྱས་ན་ང་ཚོ་བོད་པ་ཚོ་ཚང་མ་ལ་རྒྱག་བྱས་ཡང་མི་ཤུགས་དུས་མི་ལ་ཕར་ཤུགས་བཞག་འདུག་བ། རྒྱ་གར་ལ་ད་ལོ་སི་ནས་དེ་འདྲའི་རིགས་སྔོན་མ་བོད་པ་མང་ཡོད། ད་སོ་སོ་ཚོང་ཁང་མ་ཟིན་དུས་ཙམ་པ་རྒྱ་གར་ལ་ཤུགས། བོད་པ་བོད་པ་ནང་ཁུལ་ཤུགས་དུས་གོང་ཞག་ལ་དགོས་སུ་མ་རེད་བ། ད་རྒྱ་གར་ལ་ཤུགས་དུས་ཨ་ནི་རྒྱ་གར་དང་ཨ་ནི་ང་ཚོ་ཚང་མ་སྤྲེལ་སྤྲེལ་ཆགས་བྱས་ཨ་ནི་གང་བྱུང་མང་བྱུང་གནས་ཚུལ་དེ་འདྲ་ཡོང་གི་འདུག་བ། སྤྱིར་བཏང་མི་རྒྱ་གར་ལ་ཕན་ཐོགས་ན་ཡག་པོ་རེད་བ། ང་ཚོ་བཀའ་དྲིན་ཆེན་པོ་རེད། ཡིན་ནའི་ཁྲོམ་ས་དང་དེ་ཚོ་གྲངས་ཀ་ཚོ་ང་རང་ཁ་སང་ཡོད་ན་གཞུང་མང་དཀའ་ངལ་སེལ་དགོས་ཡིན་ནའི་ད་བསྡད་ཡོད་རེད། དེ་ཡིན་ཙང་དེ་རྡ་རམ་ས་ལ་གཡས་གཡོན་ནས་ཡང་ཐག་གཅོད་ད་གིན་ངས་བྱས་སོང་ཞེས་ཞུས་པ་ནང་བཞིན་ཁྱེད་རང་ཚོ་མི་མང་ཚོས་ཀྱིས་ཨ་ནི་འོས་བསྡུ་ཐེངས་མ་གཅིག་བྱས་མ་འོག་ཐོག་ནས་བདམས་བཞག་པ་རེད་བ། དེ་ཁོ་མི་མང་གི་རྣམ་འགྱུར་ཞིག་རེད་བ། མི་ཡིས་ལས་ཀ་ཡག་པོ་བྱེད་ཀྱི་ཡོད་པའི་རྣམ་འགྱུར་ཞིག་རེད། དེ་ཡིན་དུས་ཨ་ནི་རྡ་རམ་ས་ལ་གཡས་གཡོན་ལས་ད་ག་ཚོད་ད་ལྟ་དེ་ཕ་ཕྱོགས་ཁང་པ་དེ་དེ་ས་གནས་འགོ་འཛིན་གྱི་གནམ་ས་འགྱུར་བ་བཏང་བྱས་ཡོད་ཟེར་ལབ་སོང་། དེ་ཡིན་ན་ད་ཕྱེད་ཀ་དེ་ད་ལྟ་ང་ཚོ་ལག་པ་འཆང་ཡ་ཡོད་མ་རེད། ད་དེ་ད་ལྟ་ཝ་ཁབ་བོར་ཌི་ནས་ད་ལྟ་རྒྱ་གར་གཞུང་གི་ཝ་ཁབ་བིལ་ཅིག་ཁྲིམས་ཀྱིས་བཟོས་པ་རེད། འདི་རྗེས་ལ་ཡང་ཧི་མ་ཅལ་གྱི་ད་ལྟ་མངའ་སྡེ་གཞུང་གི་མིང་ལ་ཕར་བཟོས་བྱས་རྗེས་ལ་ང་ཚོ་ཚུར་སྒོ་མ་རག་ཡ་གི་རེ་བ་འདྲ་བོ་ཞིག་རྒྱག་གི་ཡོད་རེད། གཞན་པ་དེ་པུ་ལིས་སི་ཊེ་ཤན་གྱི་དེ་བཙུགས་བཅུག་རོགས་བྱེད་ཟེར་ན་ང་ཚོ་སྔོན་ནས་ལབ་ཚར། ད་ང་ཚོ་ང་རང་ཚོ་ས་ཞིག་བཏང་གི་ཡོད་མ་རེད་བ། ད་ལྟ་ས་གནས་འཐུས་ཚོགས་ཀྱི་ཁང་པ་དེ་ཆུང་ཆུང་ཞིག་རེད། ད་གཞུང་མང་ཡང་རྒྱ་སྐྱེད་བཏང་ཐུབ་ན་རང་བདེན་ཚོགས་ཆུང་ཁང་པ་དེ་གང་དེ་འདུག་ད་ལྟ་ང་ཚོ་སྐད་ཆ་བྱུང་རོགས། དེ་མང་ཅིག་རྩིས་པ་ཅིག་ཞིག་བྱས་ཏེ་ཆེར་བཏང་ཐུབ་ན་མི་མང་ཚང་མ་སླེབས་ས་གཅིག་ལ་ཡང་ཞེ་གསང་སྤྱོད་ཡོད་པ་ཞིག་གཞན་པ་ཡོད་པའི་རང་བདེན་ཚོགས་ཆུང་ཁྲིམས་བཏང་ས་མི་འདུག་ཨ་དེ་མི་གཞན་འདི་ག་འདྲ་ཞིག་བྱེད་དགོས་ཡོད་མེད་དེ་འདྲ་མང་ཅིག་འགྲིག་འདུག་དེ་ནི་ཚང་མ་ལོ་ད་ག་ལྟར་ས་གནས་འགོ་འཛིན་གཅིག་གི་ཁྱབ་ཁོངས་ལ་ཡང་སོ་སོ་སོའི་གི་མི་མང་གི་བདེ་སྡུག་དང་འཛིན་སྐྱོང་ཚོ་ཧྲག་ཧྲག་བྱས་རྙོག་དྲ་མེད་པ་བྱས་པ་ཡིན་ན་ང་ཚོ་དབུས་ལ་དཀའ་ངལ་ཆུང་བ་འདུག་ང་ཚོ་དབུས་ཀྱི་དུས་ཚོད་དེ་གཞན་པ་ལ་བཏང་ཆོག་གི་རེད་བ། ད་ས་གནས་གཅིག་ལ་རྙོག་དྲ་ཅིག་བཤད་ཡོང་དུས་ཙམ་པ་འདིའི་དོན་དག་ལ་འཛོམས་པ་ཐུག་གི་རེད་བ། ད་ལྟ་དུས་ཚོད་འཕྲོ་བརླག་འགྲོ་གི་འདུག་བཀའ་ཤག་ཡིན་ནའི་དུས་ཚོད་འཕྲོ་བརླག་འགྲོ་གི་རེད། སྤྱི་འཐུས་ཡིན་ནའི་དུས་ཚོད་འཕྲོ་བརླག་འགྲོ་གི་རེད། འཛིན་སྐྱོང་གི་དུས་ཚོད་ད་རང་བཞིན་གྱི་འཕྲོ་བརླག་འགྲོ་ད་འགྲོ་རེད་བ། དེ་ཡིན་དུས་ཙམ་པ་འདི་ཚོ་བསམ་བློ་བཏང་ཐུབ་པ་ཡིན་ན། ཨ་ནི་ཕན་ཐོགས་ཡོད་ཡ་ཞིག་རེད། དེ་ནས་ང་ཚོ་འཛིན་སྐྱོང་གི་སྒྲོམ་གཞི་ལ་ཕྲན་བུ་ཕྲན་བུ་འགྱུར་བ་དེ་ཞིག་བཏང་བ་རེད། ད་ལྟ་ནང་སྲིད་དང་འཕྲོད་བསྟེན་འདྲ་བོ་ཞུས་པ་ཡིན་ན། ད་སྔོན་མ་ཡིན་ན་ནང་སྲིད་དེ་ཁྱོན་ཡོངས་འགན་འཁྱེར་བསྡད་ཀྱི་འདུག་བ། མཛུབ་གུ་བཙུགས་ས་ཞིག་ཡོད་མ་རེད། ད་ང་ཚོས་ས་ཁུལ་ལྔ་བཟོས། བྱང་ཤར་ཁུལ་ལ་གཅིག་བྱས། ཨ་ནི་དབུས་དང་ནུབ་ལ་ལྔ་ལ་གཅིག་བྱས། ཨ་ནི་བྱང་ཤར་ཁུལ་བལ་ཡུལ་གཅིག་བྱས། ཨ་ནི་དབུས་ཀྱི་གཞིས་ཆགས་གསུམ་དང་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་དེ་འདུག་བྱས་ནས་ཟུང་དྲུང་བཞི་གི་བར་ལ། རྒྱ་གར་གཞུང་གི་འགྲོ་སྟངས་འདི་རེད། ཟུང་དྲུང་རེ་རེ་རེ་བར་ལ་ཚན་པ་རེ་རེ་འགན་བཞག་གི་རེད། དྲུང་པ་ཟེར་དུས་ཁོ་སྤྱི་ཡོངས་དང་འདི་གང་དྲུང་ཆེ་འདུག་ཟིན་འདུག་ར། དེ་ཡིན་དུས་ཟུང་དྲུང་གི་གནས་རིམ་འདི་གལ་ཆེན་པོ་རེད། ཆགས་ཀྱི་ཡོད་རེད། དེ་འདྲའི་རེ་རེ་རེ་གི་བར་ལ་ཡང་འཛིན་སྐྱོང་གི་སྒྲོམ་གཞི་འདི་བཟོས། ད་ད་ལྟ་དཔེར་ན་པོན་ཊ་ས་ཡིབ་ཀྱི་དཀའ་ངལ་བྱུང་ན་བཀྲ་ཤིས་བདེ་སྐྱིད་ལགས་ལ་ཐད་ཀར་འབྲེལ་བ་ཞིག་འགྲིག་གོ་ས་གནས་འགོ་འཛིན་གྱིས། བཀྲ་ཤིས་བདེ་སྐྱིད་ལགས་ཀྱིས་ཡར་དྲུང་ཆེ་དང་བཀའ་བློན་དང་བཀའ་ཤག་དང་ག་བ་ལ་འགྲོ་དགོས་ཡོད་ན་ཐག་གཅོད་བྱས་མ་བྱུང་། ཐག་གཅོད་བརྒྱུད་རིམ་དེ་ལས་ལྷག་ཡོད་རེད། གཞུང་ལ་འགྲིག་མི་འདུག་ནས་མཛུབ་གུ་བཙུགས་ས་ཡོད་རེད། སུ་ཡིན་མེད། བཀྲ་ཤིས་ལགས་ཕྱག་རོགས་ལས་བྱེད་ཁ་ཤས་བྱུང་གི་རེད་བ། འོ་དེ་ནང་བཞིན་བྱས་ད་འདི་རྫོང་གཅིག་འཕྲོད་བསྟེན་ལས་ཁུངས་ལས་འདུག་བཞིན་བཟོས་བཞག་ཡོད། ང་ཚོས་འཛིན་སྐྱོང་བྱེད་མཁན་རེད་མ་གཏོགས་ན་ཚ་དང་མཁས་པ་དེ་འདྲ་མ་རེད། འཕྲོད་བསྟེན་ལས་ཁུངས་ལས་ཀ་བྱེད་མཁན་ཚོ་ང་ཚོ་གྲངས་ཐོ་ཚད་ལྡན་ཡག་པོ་ཅིག་བདམས་དགོས་ཀྱི་ཡོད། ས་གནས་ལ་ག་རེ་ག་རེ་བྱེད་དགོས་ཡོད་མེད། སྤྱི་ཚོགས་ནང་ན་ཚ་མང་ག་འདུག་ག་རེ་འདི་ཚང་མ་ལོག་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཨ་ནི། ག་རེ་ཟེར་རེད། ད་ལྟ་ནང་སྲིད་ཀྱི་ངོས་ནས་ཨ་ནི་གྲུབ་འབྲས་ག་རེ་ཟེར་སྒྲོམ་གཞི་འདྲ་བོ་དེ་ལ་ཕྲན་བུ་ཅིག་འགྱུར་བ་བཏང་བྱས་ལས་ཀ་དེ་བྱེད་བདེ་རུ་དང་མྱུར་རུ་ཡོང་ཡ་ཅིག་བཟོས་བཞག་ཡོད་རེད། དངུལ་ག་རེ་ཡོང་གི་ཡོད་པ་དེ་ད་ག་རང་ལ་ཆེད་དུ་བེད་སྤྱོད་བཏང་ཐུབ་མི་འདུག་ཨ་ནི་ལས་ཀ་དེ་དུས་ཏག་ཏག་ལ་ཚར་ཐུབ་མི་འདུག་རྒྱུ་ཆ་ལྡན་པ་ཅིག་བཟོ་ཐུབ་བཟོ་མི་འདུག་ཡོད་རེད། ཡིན་ནའི་སྤྱི་ཚོགས་བདེ་དོན་ག་ཚོད་མང་ང་བྱས་པ་ཡིན་ནའི་དེ་ཙམ་ཅིག་ནང་སྲིད་དང་འབྲེལ་བ་ཆགས་འགྲོ་གི་ཡོད་རེད་བ། དེ་ཡིན་དུས་ད་གིན་ངས་ཞུས་པ་ནང་བཞིན་ང་ཚོའི་རེ་བ་འདྲ་བོ་དེ་ད་འཛུགས་སྐྲུན་གྱི་ལས་གཞི་སློབ་གྲྭ་སྨན་ཁང་ཨ་ནི་ཅིག་ལམ་ཁ་ཆུ་ཟེར་འཕྲོད་བསྟེན་དང་འདི་ཚོ་ཆ་ཁ་དེ་མང་ཆེ་བ་ཅིག་ང་ཚོ་ཚར་བ་ཡིན་ན་ད་བདག་པོ་ཡག་པོ་རྒྱག་ཡ་དེ་གལ་ཆེན་པོ་རེད་ཤག་ཟེར། ས་གནས་འགོ་འཛིན་ཡིན་པ་ཡིན་ནའི་དེ་ཁོ་རང་གི་སྟངས་འཛིན་འོག་ལ་ཡོད་བསྡད་པའི་ཁང་པ་ག་ཚོད་ཡོད་པ་ཡིན་ནའི་གནམ་གཤིས་ལ་དཔག་པའི་གི་ལོ་གསུམ་བཞི་ལྔ་ནང་ལོགས་ལ་ད་གནམ་གཤིས་སྐམ་པོ་ཡིན་ན་ལོ་ལྔ་ཙམ་རྩིས་རེ་རེ་བཏང་ནས་འགྲིག་གི་རེད། དེ་ལས་ཏོག་ཙམ་བཞའ་ཚན་ཡོད་ན་ལོ་བཞི། དེ་ལས་བཞའ་ཚན་མང་ཡོད་ན་ལོ་གསུམ་རེ་རེ་ནང་ལོགས་ཁང་པ་རྩིས་འཛུགས་མ་བཏང་བ་ཡིན་ན་ང་ཚོ་གཞིས་ཆགས་འདུག་སྐོར་ར་རྒྱག་དུས་ཙམ་པ་མཉམ་འབྲེལ་གྱི་རེད་ལབ་ན་སྒེའུ་ཁུང་ལ་རྩྭ་སྐྱེས་འདུག་ཁང་པའི་ཐོག་ལ་རྩྭ་སྐྱེས་འདུག་སྒེར་གྱི་ཁང་པ་ཚང་མ་འོད་ལྡེང་ལྡེང་འདུག་རེད་བ། ཨ་ནི་སྤྱི་པའི་བཀའ་དྲིན་རེད་ལབ་ན་བདག་པོ་རྒྱག་ན་དཔེ་ཁག་པོ་འདུག་བ། ད་འདི་ཚང་མ་བདག་པོ་རྒྱག་དགོས་ཡོད་ད་ཕྱིན་ད་ངས་ཚང་མ་ལབ་བསྡད་ཀྱི་ཡོད། ས་གནས་འགོ་འཛིན་ཡིན་ན་རེད། མཉམ་འབྲེལ་ཡིན་པ་ཡིན་ནའི་རེད། སུ་ཡིན་པ་ཡིན་ནའི་ས་གནས་འཐུས་ཚོགས་ཡིན་ནའི་སོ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 ་ཁང་པ་འོག་ནས་ས་ཆ་བདག་དབང་ཡོད་བསྡད་པ་འདི་བདག་དབང་ཟེར་བ་ད་ང་ཚོ་དེ་འགན་འཁྱེར་བསྡད་ཡ་འདི་ག་ཚང་མ་ལོ་ཨ་ནི་སྟངས་འཛིན་ཡག་པོ་ཅིག་བྱེད་དགོས་ཀྱི་འདུག་མ་གཏོགས་ད་གསར་པ་རྒྱབ་རོགས་བྱེད་གསར་པ་རྒྱབ་རོགས་བྱེད་ན་ནི་མི་ལ་འགྲེལ་བཤད་ཡོང་གི་མི་འདུག་སྔོན་མ་མི་མང་ང་ཡོད་དུས་ཁྱོད་ཚོ་ཁང་པ་འདང་གི་ཡོད་རེད། ད་མི་ཉུང་ངུ་འགྲོ་གི་འདུག་ལབ་ཀྱི་ཡོད་རེད། ཁང་པ་ཁ་ཆེམས་འདང་གི་ཡོད་མ་རེད། ཁྱེད་ཚོ་ནི་བཤད་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་འདི་ཚོ་ཡོད་ང་ཚོས་བསམ་བློ་བཏང་ཡིན་ནའི་ད་གང་ལྟར་ལ་དྭགས་ནས་བྱས་ནས་མར་ཏེ་ཛུ་མེའོ་ནས་བྱས་ནས་ལྷོ་ཕྱོགས་གཞིས་ཆགས་ག་པར་ཡིན་པ་ཡིན་ནའི་འཛུགས་སྐྲུན་ལས་ཀ་མང་ཐག་ཆོད་ཅིག་མི་མང་གི་དགོས་མཁོ་དང་ཨ་ནི་གལ་ཆེ་ཆུང་ལ་དཔག་པའི་གི་ད་འཛུགས་སྐྲུན་ལས་ཀ་མང་ཐག་ཆོད་བྱས་ཡོད་རེད། ཏེ་ཛུ་མེའོ་ཚོ་ད་གྱང་དེང་སང་ཕྱིན་པ་ཡིན་ན་ད་འོད་ལྡེང་ལྡེང་འདྲ་བོ་ཞིག་ད་ལམ་ཁ་བཟོས་ཚར་ཡོད་ན་ད་ང་དེ་གཞུང་གི་ལམ་ཁ་གང་ཡིན་ཏེ་ཛུ་བཟོས་ལྷག་བསྡད་ཡོད། དེ་མ་གཏོགས་ཅིག་གིས་ཏེ་ཛུ་ནས་མེའོ་འགྲོ་དགོས་ན་དེང་སང་གི་ཆུ་ཚོད་2་ཕྱེད་ཀ་ནང་སླེབས་རེད་གོ། སྔོན་མ་གླང་ཆེན་ཞོན་དགོས་ཡ་སྐད་ཆ་ཡོད་རེད། གྲུ་གཟིངས་ཞོན་དགོས་ཡ་སྐད་ཆ་ད་དེ་ཡོད་མ་རེད། ཟམ་པ་བརྒྱབ་ཚར་རེད། ཨ་ནི་ཏེ་ཛུ་གཞིས་ཆགས་ཡིན་ད་གནམ་གྲུ་ཐང་ནས་ཀི་ལོ་མི་ཊར་4་རེད། དེ་འདྲའི་གི་ད་སྟབས་བདེ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་མེ་གྷལ་གཞིས་ཆགས་སོ་སོ་སོ་ནང་ལ་ཡང་གཞིས་ལས་ཁང་། ཨ་ནི་གཞིས་ལས་ཁང་གི་མགྲོན་ཁང་། ཨ་ནི་བྱུང་བ་ཡིན་ན་ས་ཆ་གཞན་པ་ཚོ་ད་ལྟ་དཔེར་ན་ལ་དྭགས་དེ་བ་ཡིན་པ་ཡིན་ན་ང་ཚོ་ད་སུམ་མདོ་དང་དེ་བ་ལ་ཉོ་མ་དང་ཧན་ལེ་དེ་བ་ལ་མགྲོན་ཁང་རེ་རེ་བརྒྱབ་བཞག་ཡོད། འདི་གི་ཡོང་འབབ་འདི་ས་གནས་ལ་ཕན་ཐོགས་ཡ། ད་ལྟ་ཕ་གིའི་སྦིར་བོད་ཚོགས་ལ་ཡིན་པ་ཡིན་ནའི་ཚོང་ཁང་དང་མགྲོན་ཁང་མང་པོ་ཞིག་ཁོ་རང་ཚོའི་དངུལ་དེ་སུ་ལུགས་ང་ཚོ་ནང་སྲིད་ལས་ཁུངས་རོགས་པ་བྱེད། ད་འདི་བཀའ་ཤག་སྐབས་སྔོན་མ་ནས་བྱས་ནས་ས་གནས་རེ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 ་ལ་ཡ་ཅིག་མགྲོན་ཁང་དེ་འདྲ་བརྒྱབ། འདིའི་ཡོང་འབབ་འདི་ས་གནས་རང་ལ་འགྲོ་སོང་བཏང་ཡ་ལ་ཕན་ཐོགས་ཡ་གི་ཆེད་དུ་འདི་ང་ཚོས་མུ་མཐུད་ནས་ད་ལྟ་བཀའ་ཤག་སྐབས་16་པའི་གི་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། འོ་འདི་ཚོའི་མང་པོ་ཅིག་བྱས། ཨ་ནི་སློབ་གྲྭ་གི་ད་ད་ལྟ་ཉེ་ཆར་འགྲོ་ས་ལ་ཡང་མན་སྤར་དེ་སྐྱོ་ཤོས་རེད། ད་ཁ་སང་ལས་ཤག་ཚོ་གཉིས་ཀྱི་ཞེ་པོ་སྐྱོ་པོ་འདུག་ངས་ག་འདྲ་རེད་མ་མཐོང་ཡིན་ན་བསམ་ཡ་རེད། ད་ལྟ་ལས་ཤག་དེ་ག་དེ་ད་ལས་བྱེད་དགེ་རྒན་ཚོ་ལས་ཤག་ཚོ་དང་བསྡད་ཀྱི་ཡིན་ལབ་པ་ཙམ་ཅིག་ཡག་པོ་ཞེ་དྲག་རེད་བསམ་སོང་། ལྷག་བསམ། རེད་བ། གཞན་པ་ལས་ཤག་ལྟ་ན་བསྡད་ཐུབ་ས་མ་རེད་ལབ་པའི་དེ་འདྲ་རེད་ཤག་ལས་ཤག་བསྡད་སོང་ན་ཕྱི་ལོགས་ནས་ཁང་པ་གླས་ནས་བསྡད་ཡ་སུ་ལོག་རེད་ཤག་སྐྱོ་པོ་ཞེ་པོ་འདུག་དེ་ད་དེ་ཚོའི་བཟོ་དགོས་འདུག་བང་ཀ་ར་ལ་ཐོག་ཀ་བའི་འདི་མང་ཆེ་ཅིག་རྣམ་གྲངས་བཟོ་ཡས་ཡིན་ནའི་རེད། ལས་ཁུངས་བཟོ་ཡིན་ནའི་རེད། ཚང་མ་ལོག་འོད་ལྡིང་ལྡིང་འདྲ་བོ་ཅིག་བཟོས་ཤག་ད་འདས་པའི་ལོ་གཉིས་གསུམ་ཅིག་ནང་ལོགས་ལ་ཅང་ས་གནས་ག་པར་ཕེབས་པ་ཡིན་ནའི་འདི་གཟིགས་ཡ་ཡོད་རེད། ཨ་ནི་དེ་ནས་ད་ས་ཆ་བདག་པོ་ཡག་པོ་རྒྱག་དགོས་ཡ་དེ་ངས་ད་གིན་མང་ཙམ་ཅིག་ཞུས་ཚར་བ་ཡིན། ང་ཚོ་དེ་དབུས་ནས་ཡིན་པ་ཡིན་ནའི་ད་གངས་སྐྱིད་ཀྱི་ས་ཆ་གངས་སྐྱིད་ཀྱི་གཡས་གཡོན་ལ་ཡ་དགའ་གདོང་དང་གནས་ཆུང་དང་། བདེ་ལེགས་སྨན་ཁང་དང་སྨན་རྩིས་ཁང་དང་། Upper TCV, Lower TCV, ཟློས་གར་དེ་ཚོ་ཚང་མ་ལོག་སྐུ་མདུན་མཚན་ཐོག་ལ་ཡོད་རེད། 2015་ནས་ཕོ་བྲང་བཀའ་ཕེབས་དེ་གའི་ཚང་མ་ལོག་དེབ་སྐྱེལ་བྱས་པའི་མིང་ལ་བསྒྱུར་ཟེར་ནས། ད་ལག་པ་འཆང་མེད་དུས་ང་ཚོའི་སྐབས་ལག་པ་འཆང་བ་རེད། ད་ལག་པ་འཆང་དགོས་དུས་ས་གནས་འགོ་འཛིན་དང་ནང་སྲིད་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་ལྷག་པར་དུ་དྲུང་ཆེ། ཨ་ནི་དགའ་ལྡན་ཕོ་བྲང་གི་འབྲེལ་ཡོད་ལས་བྱེད་ཁོ་ཚོ་ད་ཡང་སེ་ཡང་སེ་བསྒྱུར་ནས་ད་དང་པོ་ཨ་ལས་ཡིག་ཆ་ཚང་མ་ལོག་ཡར་བསགས་དགོས་ད། ཡིག་ཆ་ཚང་མ་བསགས་ནས་ད་རྙིང་པ་རྙིང་པ་60 70་ནང་ལོགས་ལ་འགྱུར་བ་བཏང་དགོས་ཡ་མ་བཏང་བྱས་ང་ཚོ་མི་ཚོ་དཔེ་ཉོབ་ཏོ་རེད་དོ། ཁྱོན་ལྟ་གི་མི་འདུག་བ་དེ་ཚོ། ད་དེ་ཚོ་ཚང་མ་བསགས་ནས་ཨ་ནི་དེ་ཌི་སི་ལས་ཁུངས་ལ་ཡང་ད་ཉིན་ནས་རེད་ད་ལོ་གཅིག་ཆར་དུ་ཚར་འགྲོ་ཡོད་ཡ། ཧི་མ་ཅལ་ཀེབ་ནེཊ་ལ་ཡང་བཀའ་ཤག་ལ་བཏང་ཡ་ཡང་ག་ཞིག་དབུས་ནས་རྒྱབ་གཉེར་ཡི་གེ་བྱེད་དུས་སྐོར་ལ་ཨ་ནི་དབུས་ཀྱི་འབྲེལ་བ་འགྲོ་ཐག་གཅོད་མ་ཐུབ་བྱས་འདུག་བཞིན་ད་ད་ལྟའི་དུས་ཚོད་དེ་ང་ཚོ་ནོ་ཨོབ་ཇེག་ཤན་རག་བསྡད་ཡོད་རེད། ད་འདི་རག་པ་ཡིན་ན་ཨ་ནི་ཡར་ཕྱིན་བྱས་ད་ཁ་སང་ཆིབ་མི་ནི་སི་ཊར་ཐེངས་མ་གཉིས་ཐུག་ཚར་བ་རེད། ཁོ་རང་གིས་ཁས་ལེན་མང་པོ་ཅིག་བྱས་ཡོད་རེད། དེ་ཡིན་དུས་ཙམ་པ་ད་དགག་དགོས་ཡ་ཡང་ཁོ་རང་ཚོ་ནང་ལོགས་ལ་བསྡད་ཞིག་དགག་བསྡད་ཤག་ འདི་བྱས་པ་ཡིན་ན་ང་ཚོ་118བྱས་ཏེ་རག་གི་ཡོད། 118བྱས་ཏེ་ཡོད་ན་ཨ་ནི་ཧི་མ་ཅལ་ནང་ལོགས་ལ་ས་ཆ་ཉོ་ཆོག་གི་ཡོད་རེད། ས་ཆ་བདག་དབང་བྱེད་ཆོག་གི་ཡོད། 118ད་ལྟ་ནང་སྲིད་ལས་ཁུངས་ཡོད་མ་རེད། ད་འདི་དང་པོ་འདི་རག་དགོས་རེད། འདི་རག་ཚར་བ་དང་ཨ་ནི་ཁྲལ་ཚང་མ་ཆག་ཡང་རག་དགོས་རེད་ད། ཧི་མ་ཅལ་ཆིབ་མི་ནི་སི་ཊར་ཁ་སང་ཡང་དང་པོ་ཐུག་དུས་ནས་གསུངས་པ་རེད། ཆབ་སྲིད་ཀྱི་ཐོག་ལ་རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་100%རྒྱབ་སྐྱོར་ཡོད་ཟེར། འོ་ད་དཔེ་ཆ་མེད་ད་ཟེར། ད་ནི་ད་ཧི་མ་ཅལ་ཡར་རྒྱས་འགྲོ་བའི་ལོ་15འགོར་ས་རེད། ད་ཁོ་རང་ཚོ་གཅིག་གཅིག་ལ་ཁ་བཏགས་རེ་བརྩི་གི་རེད་བ། ག་རེ་ཡིན་ནའི་མེད་ནའི་གང་ལྟར། དཔལ་འབྱོར་གྱི་གནས་སྟངས་ད་ལྟ་འདྲ་བོ་བྱས་ནས་འབྱུང་བའི་གོད་ཆག་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ལོ་གཉིས་སྔོན་ལ་འདི་བྱུང་བ་རེད། ཡིན་ནའི་ད་དབུས་ནས་རོགས་པ་ག་ཚོད་རག་གི་ཡོད་མེད་དེ་ཡང་དབུས་BJPགི་དེ་ཀོང་རེ་སི་རེད་བ། དེའི་དཀའ་ངལ་འདི་དང་ཨ་ནི་མངའ་སྡེ་རང་ལ་དངུལ་བཞག་མེད་ན་ཨ་ནི་བཟོ་ཡས་དེ་ཚོ་ཚང་མ་ད་ལྟ་ལམ་ཁ་སྐྱོན་ཤོར་རྒྱུ་དང་དེ་ག་ཚང་མ་ལོ་འདི་ཟླ་བ་གཅིག་ལྷག་ཙམ་འགོར་མདོག་ཁ་པོ་རེད། ཨ་ནི་ཆར་པ་ཆད་དགོས་པ་རེད། གཉིས་པ་དེ་ཁོ་ཚོ་དངུལ་གྱི་བཀའ་འཁྲོལ་སྤྲད་དགོས་པ་རེད། ཊེན་ཌར་བཏང་དགོས་པ་རེད། ཁང་པ་རྒྱག་མཁན་ཅིག་ཀོན་ཊེག་ཊར་ཅིག་གླ་དགོས་པ་རེད། གཞི་ནས་རྒྱག་དགོས་རེད་བ། འགའ་ཤས་ཉོབ་ཏོ་ཞུ་གི་ཡོད་རེད། ད་དེ་ཆ་མ་བཏང་ན་ཞུ་དགོས་པ་རེད། དེ་ཙང་ང་ཚོ་གང་མགྱོགས་མགྱོགས་ཅིག་ད་ཁ་སང་ནས་ས་གནས་འགོ་འཛིན་གྱི་DCདང་འབྲེལ་ཡོད་ཚང་མ་ལ་རྒྱུགས་བྱས་སྙན་སེང་ཞུས་ཡོད་རེད་ལ། ཨ་ནི་དེ་ཧི་མ་ཅལ་གྱི་གྲོས་ཚོགས་ནང་ལོགས་ལ་ལམ་ཁ་དེ་སྐོར་ལ་གླེང་སློང་བྱུང་ཡོད་རེད། ཚགས་པར་ནང་ལོགས་ལ་ཐོན་ཡོད་རེད། དེ་ཡིན་དུས་ཚང་མ་ད་ཚང་མས་ཀྱི་ཐུགས་སྣང་བྱེད་ས་འདྲ་བོ་ཞིག་ཆགས་ཀྱི་ཡོད་དུས། ད་ངས་ད་གིན་ཞུས་པའི་ག་ཚོད་ས་ཆ་བདག་པོ་ཡག་པོ་རྒྱག་རོགས་བྱེད་ཟེར་ཏེ། གང་ཡོད་པ་དེ་སོ་སོའི་ཁྱབ་ཁོངས་ལ་རྙོག་དྲ་ཡོད་པ་ཡིན་ན་རྙོག་དྲ་འདུག་ལབ་རོགས་བྱེད་ང་ཚོ་ལ། ང་ཚོ་ག་རེ་བྱེད་དགོས་ཀྱི་འདུག་ལྟ་ཡ་ཡོད་རེད་བ། རྙོག་དྲ་ཁོ་རང་མ་ལབ་ན་བྱེད་མི་འདུག་ཨ། ད་མི་ངན་འོག་ནས་སྨན་རྩིས་ཁང་གི་རྒྱབ་འོག་ནས་ཤེས་རིག་པར་ཁང་1996ནས་ཚོགས་པ་ཁོ་རང་འགན་འཛིན་ལྷན་ཚོགས་ཚོགས་ཡོད་མ་རེད། ཚོགས་པ་རྒྱ་སྐྱེད་བྱས་ཡོད་རེད། ས་ཆ་མིང་གང་ལ་ཡོད་རེད། ད་དེ་བྱས་པའི་འགན་འཛིན་ལྷན་ཚོགས་སྐོར་ལ་ཚོགས་ཡོད་མ་རེད། ད་ད་ལྟ་མི་སྒེར་གཅིག་ལས་ཤག་འདང་གི་མི་འདུག་མི་སྒེར་གཅིག་རྒྱག་དགོས་བསམ་དུས་ཙམ་པ་ཡང་བཀའ་འཁྲོལ་ཞུ་དགོས་དུས་དང་པོ་ས་ཆ་ཡིག་ཆ་ཏག་ཏག་བཟོ་དགོས་ད། ད་དེ་འདྲའི་རྐྱེན་ངན་རྙོག་དྲ་ཉེ་བ་འདི་བ་ཡིན་ན་ཁྲིམས་འགལ་བྱས་ནས་རྒྱབ་བཞག་གི་ཡོད་པ། ད་ད་ལྟ་བསྡད་ཀྱི་ཡོད་མ་རེད། ད་ཁྲིམས་འགལ་བྱས་ནས་རྒྱབ་ན་འགྲིག་གི་ཡོད་མ་རེད། དེ་ཡིན་ཙམ་པ་ཆོག་མཆན་ཞུས་བྱས་རྒྱབ་དགོས་པ། ད་ནང་སྲིད་ཀྱི་སྤྱི་ཡོངས་འདྲ་བོ་བཤད་པ་ཡིན་ན་ད་ད་ལྟ་ང་ཚོ་འཆར་གཞི་སྒྲིག་ཡ་འདི་ད་གཞིས་ཆགས་ནང་ལོགས་ལ་མི་ག་འདྲ་ཞིག་གནས་ཐུབ་དགོས་ཀྱི་རེད་ཟེར། ད་འདི་གལ་ཆེ་ཤོས་ཆགས་ཡོད། མ་འོངས་པ་གཞིས་ཆགས་སྲ་བརྟན་བཟོ་དགོས་ཀྱི་ཡོད་ན། ཨ་ནི་མི་གནས་དགོས་པ། ད་མི་གནས་ཡག་གི་ཆེད་དུ་ད་ང་ཚོ་ག་རེ་ག་རེ་བྱེད་དགོས་ཟེར་ན་ད་ད་འཆར་གཞི་མང་པོ་སྒྲིག་གི་ཡོད་རེད། དེ་ནང་ལོགས་ནས་གཅིག་དེ་Holistic Healing Center ལབ་ནས་རྒྱ་ཆེ་ས་ནས་ད་ཅིག་མི་སེམས་གཉིས་ཀྱི་དཀའ་ངལ་འདི་ཚོ་བཅོས་ཐབས་ཀྱི་གཞིས་ཆགས་རེ་རེ་རེ་ནང་ལོགས་ལ་ཡང་བོད་སྨན་གྱི་ཐོག་ནས་ལུས་ཀྱི་ན་ཚ། ཨ་ནི་ནང་ཆོས་ཀྱི་ཐོག་ནས་སེམས་ཀྱི་དཀའ་ངལ་འདི་ཚོ་སེལ་ཡ། ད་ལོ་རྟག་པར་རེ་ཞིག་དགེ་བཤེས་མཁན་པོ་མང་པོ་ཞེ་པོ་ཐོན་ཡོང་གི་རེད། ང་ཚོ་གདན་ས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་བྱས་ན་དེ་གི་བསླབ་མ་ཤེས་མཁན་ཡོད་མ་རེད། ད་དེ་ཚོ་དཀའ་ངལ་ཡོད་མ་རེད། སྐད་ཀྱི་ཐོག་ནས་འདང་མ་གནང་རོགས་བྱེད། ད་དུང་ང་ཚོ་ཚད་དང་ལྡན་པ་ཡག་པོ་ཞེ་པོ་བྱུང་བ་ཡིན་ན་མ་འོངས་པ་ཀམ་པ་ནི་ཆེན་པོ་དེ་ཚོ་ལས་བྱེད་དེ་ཚོ་ལས་ང་ཚོ་ཉི་མ་15་20ཙམ་རེ་གི་རི་ཊི་རིཊ་དེ་འདྲ་བྱེད་ཡ་དང་ཁོང་ཚོ་ལས་སེམས་ཊེན་ཤན་དུ་མ་བཅག་ཡ་ལ་ག་རེ་བསླབ་དགོས་ཀྱི་ཡོད་མེད་དེ་ཚོ་ཚང་མ་ལོ་དེ་འདྲ་ཚོར་ཡ་ཡོད། དེ་ཚོ་བྱས་པ་ཡིན་ན་ཨ་ནི་སྡོད་ཁང་མང་བ་དགོས་རོགས་མི་ན་མ་ཨ་ནི་རི་སོར་ཊི་འདྲ་བོ་དེ་འདྲ་བཟོ་ཡ་དང་དེ་བྱས་ན་མི་མང་ང་ལ་ལས་ཀ་རག་ཡ་དང་འདུག་བྱས་ནས་ད་ལྟ་མི་གང་ཟག་སོ་སོ་སོ་ཡིན་ནའི་གཞིས་ཆགས་རེ་རེ་ནང་ལ་དཔེར་ན་ཀོ་ཧྥི་ཤོབ་འདྲ་བོ་ཅིག་བེ་ཀ་རི་འདྲ་བོ་དེ་འདྲ་ཟིན་དགོས་ཀྱི་ཡོད་ན་ང་ཚོ་པོ་ལི་སི་ལ་ཊེ་ནིང་བཏང་གི་ཡོད། ད་ལྟ་སློབ་སྦྱོང་བཏང་གི་ཡོད། ད་ལྟ་ཕྲུ་གུ་དྲུག་འགྲོ་བསྡད་ཡོད། ཕྲུ་གུ་དྲུག་འགྲོ་བྱས་དེ་ནས་ལས་ཀ་བྱེད་ཀྱི་བྱེད་ཀྱི་སྦྱང་ཡ་རེད། ཨ་ནི་སོ་སོ་ཤེས་སོང་ན་སོ་སོ་གཞིས་ཆགས་ཕར་འགྲོ་བྱས་ཚོང་འགོ་བཙུགས་ཡ་རེད་བ། འོ་འདུག་བྱས་ནས་འདི་ཚོ་བྱས་ན་མཐུན་རྐྱེན་སྦྱར་གི་ཡོད་རེད། ཨ་ནི་དེ་བ་ཐོབ་ཅིག་སོ་སོ་སློབ་སྦྱོང་བྱེད་ཡ་དང་ལག་ཤེས་སྦྱང་ཡ་གི་འདོད་པ་ཡོད་ན་ང་ཚོ་མཐུན་རྐྱེན་སྦྱར་གི་ཡིན་ཟེར་གི་ཡོད། ཁོ་ཚོ་སྦྱར་བ་ཡིན་ན་ཨ་ནི་འཚོ་བ་སྐྱེལ་སྟངས་ཤིག་ཤེས་འགྲོ་གི་རེད་བ། ད་འགའ་ཤས་ཀྱིས་རེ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 ་གོ་སྐབས་ལེན་འདི་ཚར་ན་ཡང་གཡུག་བཞག་ཡང་གཞན་པ་ཞིག་འདུག་ལབ་ན་ཡང་འདི་བྱེད་ཀྱི་རེད། ཡང་འདིའི་གོ་སྐབས་ལེན་ཡང་གཡུག་བཞག་འདི་ཆུད་ཟོས་བཏང་གི་ཡོད་པ། ང་ཚོ་ཏོག་ཙམ་དངུལ་ཏོག་ཙམ་ཡོད་པ་དེ་ཆུད་ཟོས་བཏང་གི་ཡོད་རེད། དེ་ཡིན་དུས་ད་ནང་སྲིད་ད་ལྟ་ང་ཚོ་འཆར་གཞི་འདྲ་བོ་མང་པོ་ཅིག་དཔེར་ན་གཞིས་ཆགས་ཁག་ཚོ་ལ་ཁང་པ་ཡོད་པ། ཁང་པ་ཐོག་ས་གཉིས་གསུམ་དེ་འདྲ་བརྒྱབ་བཞག་པ་ཡོད་རེད། ནང་ལ་དེ་ནས་མི་གཅིག་གཉིས་མ་ཡོད་མ་རེད། གཞན་པ་ཚང་མ་ཕྱི་རྒྱལ་ཡོད། ད་འཛོམས་དུས་ལོ་གསར་སྐབས་ལ་འཛོམས་དགོས་ད། ནང་ཏག་ཏག་རུ་ཆགས་ཡོད། གཞན་པ་ཟླ་བ་10་11ནང་སྟོང་པ་རེད། ད་དེ་འདྲའི་སྟོང་པ་བཞག་པ་དེ་ཨ་ནི་ང་ཚོ་Airbnbལབ་ཀྱི་ཡོད་ནའི་རེད། ལྷོ་ཕྱོགས་ལ་ག་རེ་ཟེར་དེ། ཅིག་ལབ་ཀྱི་ཡོད་པ་དེ་ཁ་སང་ཕ་གིར་འདུག་ང་ཚོའི་ཕ་གིར་བསྡད་མ་རེད། ཧོམ་སི་ཊེ་ལབ་དེ་ཧོམ་སི་ཊེ་ཟེར་ཡ་ཚོ་དེ་འདྲས་བྱེད་ཐུབ་པ་ཡིན་ན་ཁང་པ་ཐེངས་མ་རྒྱག་དགོས་མི་འདུག་ང་ཚོའི་གི་ཁྲོམ་ར་འཚོལ་རོགས་བྱེད་ཝེབ་སའིཊ་ཅིག་བཟོས། བོད་པའི་གཞིས་ཆགས་ཡོད་ཚད་ཚང་མ་ལོ་ད་ལྟ་ང་ཚོ་མཉེན་ཆས་དེ་ཡོད་པ་ནང་བཞིན་བྱས་ནས་ད་ལྟ་ཆུ་དགོན་པའི་གི་མཉེན་ཆས་དེ་ཡིན་པ་ཡིན་ནའི་གནས་སྐོར་མཉེན་ཆས་དེ་ཡིན་ནའི་ས་བཀྲ་ཡོད་རེད། དེ་ནང་ལ་དགོན་པ་གཅིག་མནན་ན་འདི་གཡས་གཡོན་ལ་དགོན་པ་ག་ཚོད་ཡོད་མེད་ཆོས་བརྒྱུད་ག་རེ་ཡོད་མེད་ཚང་མ་དེ་ནང་ཡོད་རེད། དེ་ནང་བཞིན་བྱས་ནས་ང་ཚོ་རྒྱ་གར་ལ་ས་བཀྲ་བརྗོད་ན་གཞིས་ཆགས་ག་པ་ག་པ་ཡོད་མེད། འདི་ཚོ་ལ་ཡང་དགོན་པ་ག་རེ་ཟེར། ག་རེ་ག་རེ་ཡོད་མེད་དེ་གའི་ཚང་མ་ལ་ང་ཚོ་ བཟོས་ཡོད་བསྡད་པ་ཅིག་ད་དེ་འདྲ་བྱས་ནས་ཨ་ནི་གཞིས་ཆགས་སོ་སོ་སོའི་ནང་ལོགས་ལ་ཡང་ཨ་ནི་ག་ཚོད་ཀྱི་ཡོང་འབབ་འགྲོ་སོང་ཐེ་བ་བཏང་མང་བ་བྱས་ཨ་ནི་ཡོང་འབབ་བཟོས་བྱས། ཁང་པ་འདི་ལ་སྟོང་པ་བཞག་པ་ལས་མི་ལ་ཡང་ནས་ཡང་དུ་ལོག་བེད་སྤྱོད་བཏང་ན་ཨ་ནི་པ་རའི་ཝེ་སི་བཞག་སྟངས་དང་ལྕགས་ཐར་བརྗེ་པོ་རྒྱག་སྟངས། ང་ཚོ་བོད་པའི་ཟ་ཁང་མགྲོན་ཁང་ནང་ལ་བདུན་ཕྲག་གཅིག་བསྡད་ནས་ལྕགས་ཐར་ཉི་མ་གཅིག་མ་བརྗེ་པོ་རྒྱག་མ་རེད་ད། དེ་ཁོ་ཉི་མ་རྟག་པར་བརྗེ་པོ་རྒྱག་པ་གཙང་སྦྲ་དགོས་རེད་བ། ཁ་སང་ལ་དྭགས་ལ་ཡི་གེ་ཕྱིན་གསང་སྤྱོད་མགྲོན་ཁང་ཡིན་ན་ཐག་ཆོད་རྒྱབ། གསང་སྤྱོད་ཆུང་ཆུང་ཞིག་རྒྱབ་ཤིག་ད་དེང་སང་མིས་གསང་སྤྱོད་མང་ན་ལྟ་གི་རེད་ད་ལས་དང་པོ་གཙང་སྦྲ་དགོས་ཀྱི་ཡོད། ཁྲུས་རྒྱབ་དགོས་པ་རེད། ཚང་མ་བྱེད་དགོས་པ་རེད། དེ་ལྟ་གི་རེད་མ་གཏོགས་ཅིག་གིས། ཁང་པ་གཅིག་པོ་ལྟ་གི་མ་རེད་ད་ཟེར། ད་ཁོ་ཚོ་གཏོར་བྱས་གསང་སྤྱོད་དེ་ཆེ་སུ་རྒྱབ། དེ་བཞིན་དང་པོ་ནས་བསམ་བློ་བཏང་དུས་ཚང་མ་ལ་ག་རེའི་ཆེད་དུ་ཡིན་མིན་དང་ཚང་མ་ཏག་ཏག་བརྒྱབ་པ་ཡིན་ན། ཨ་ནི་ཁང་པ་རྒྱབ་པའི་ཚུལ་ཡིན་ནའི་ད་ལྟ་བར་དུ་ང་ཚོ་ད་ཊེན་ཌར་སྤྲད་ཀྱི་ཡོད་རེད། གོང་ཆུང་ཤོས་སུ་ལེན་ནས་སྤྲད་དགོས། ད་དེའི་དཀའ་ངལ་ཞིག་འདུག་ཁ་སང་གོང་ཆུང་ཤོས་ལེན་མཁན་དེ་གའི་ཁེ་བཟང་བཟོ་དགོས་རེད་ད། བཟོ་དགོས། ཨ་ནི་ཁོའི་རྒྱུ་ཆ་དེ་ཡང་རྒྱུ་ཆ་འཕྲོ་བརླག་བཏང་ཞིག་འདུག་ཁང་པ་རྒྱབ་དུས་ཨོ་ཞེས་རྒྱབ་ཚར་ནས་ལོ་གཉིས་གསུམ་ནས་གསལ་ཁ་ཁེལ་ཡོང་བ་འདྲ་འདྲ་མི་འདྲ་བྱེད་ཀྱི་ཡོད་དུས། དེང་སང་མང་པོ་ཞིག་ང་རང་ཚོ་བྱེད་ཐུབ་ན་ལེ་བར་ཀོན་ཊེག་སྤྲད་ནས་ལས་ཀ་དེ་ཁོ་ཚོ་རྒྱ་གར་བྱེད་བཅུག་ཨ་ནི་ཅ་ལག་ཉོ་ཡས་དང་བེད་སྤྱོད་བཏང་ཡས་དེ་སོ་སོ་བྱས་པ་ཡིན་ན། དཔེར་ན་RCC་གི་ལམ་ཁ་ཞིག་བརྒྱབ་ན་ལེ་བར་ཀོན་ཊེག་སྤྲད་རྒྱུ་དང་ཀོན་ཊེག་ཆ་ཚང་སྤྲད་རྒྱུ་བར་ཁྱད་པར་ཞེ་པོ་ཞིག་འདུག་སྤུས་དག་ལོས་ཁོ་རང་། ཨ་ནི་ཁང་པ་ལས་ད་ག་རང་ཡོང་གི་རེད་བ། ད་དེ་ཚོ་ལས་ང་ཚོ་བསམ་ད་ཆུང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 ་རེད་དེ་ཚང་མ་བསམ་བློ་བཏང་དགོས་འདུག་བ། འོ་དེ་འདྲའི་གནས་སྟངས་འདྲ་བོ་ཞིག་རེད། ད་དེ་ནས་ལྷན་ཁང་གསུམ་པ་དེ་དཔལ་འབྱོར་ལས་ཁུངས་རེད། ད་དཔལ་འབྱོར་ལས་ཁུངས་འདྲ་བོ་ཆ་བཞག་གི་ཡིན་ན། སྔོན་མ་ཡིན་ན་དཔལ་འབྱོར་ལས་ཁུངས་བརྒྱུད་ནས་དངུལ་ག་རེ་ཡོང་གི་ཡོད་རེད། དཔལ་འབྱོར་ལས་ཁུངས་ཧ་གོ་གི་རེད། དཔལ་འབྱོར་ལས་ཁུངས་བདག་འཛིན་བྱེད་ཀྱི་ཡོད་རེད། ད་ངས་བཀའ་ཤག་ནས་ཐ་མ་བཀའ་འཁྲོལ་ཞུ་དགོས་རེད་བ། འདུག་བཞིན་རེད། ད་ད་ལྟ་འདྲ་བོ་ཕྱིན་པ་ཡིན་ན་ལྷན་ཁང་གཞན་པ་ནས་དངུལ་ག་རེ་ཡོང་གི་ཡོད་ཚང་མ་དཔལ་འབྱོར་ལས་ཁུངས་ཤེས་དགོས་པ་ད། ང་དཔལ་འབྱོར་བཀའ་བློན་ཡིན་པའི་ཆ་ནས་ངའི་ལྟེ་བའི་ནང་ལོགས་ལ་ས་ཁྲ་ཚང་མ་བསྒྲིགས་ཤག་དངུལ་ག་བ་ནས་ཡོང་གི་ཡོད་མེད། ག་བ་ག་བ་བཏང་གི་ཡོད་མེད། དཀའ་ངལ་འཕྲད་སོང་ན་ག་དུས་ཡིན་ནའི་སྒྲིག་གཞི་དངུལ་འདི་གཉིས་ཐུག་ཡོང་རེད། དེ་ལ་ངས་ལས་བྱེད་ཚོ་ལ་ལབ་ཀྱི་ཡོད། རྙོག་དྲ་ཅིག་བཤད་ག་ཡོང་དང་པོ་སྒྲིག་གཞི་མཐུན་དུ་མི་འདུག་ད། དངུལ་ཡིན་པ་ཡིན་ན་དངུལ་རྩིས་བཀའ་འཁྲོལ་འདུག་མི་འདུག་ད། ལག་པ་འཆང་དང་འཆང་བདེ་པོ་ཡོད་རེད་ཟེར་ནས་འདི་ལབ་བསྡད་ཀྱི་ཡོད། བྱས་ཙང་ད་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་སྟངས་ང་ཚོ་བཙན་བྱོལ་དུ་སླེབས་པ་ནས་བྱས་ནས་ད་དཀའ་ངལ་མང་པོ་འཕྲད་ཡོད་རེད། སྐུ་མདུན་གྱི་གསོལ་ལྕོག་རང་ནས་མང་པོ་ཞུས་བྱས་ཐོག་མ་དེ་བ་ལ་ང་ཚོ་འགྲོ་སོང་བཏང་ཡ་ཡོད་མ་རེད། དངུལ་ཏོག་ཙམ་ཡོད་ཞིག་ཡོད་དེ་ནི་ད་འགྲོ་ས་རེད། ད་ག་བ་ག་ས་འགྲོ་ས་རེད། ད་དེ་ཚོ་གྲོང་མི་ཚོ་སྐད་བརྡ་མོ་བ་བྱས་བ། ཨ་ནི་དཔལ་འབྱོར་ལས་ཁུངས་དེ་60་69་ཚོ་བ་མ་གཏོགས་ང་ཚོ་བཙུགས་ཐུབ་ཡོད་མ་རེད། ད་ལྟ་ཊི་བེ་ཊན་ཆེ་རི་ཊི་ར་སི་ཟེར་ཡ་དེ་ཚོ་དེའི་སྐབས་ལ་རྒྱ་སྐྱེད་བྱས་ནས་ད། བཀའ་ཤག་སྐབས་16་པ་སླེབས་ནས་ཟླ་བ་9་ནང་ལོགས་ལ་ཕྱི་ཟླ་5་པ་ནས་ཕྱི་ཟླ་3་པ་བར་དུ་ཟླ་བ་10་ནང་ལོགས་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་གནས་སྟངས་འདས་པའི་ལོ་20་པ་ཅིག་ཆ་ཚང་ཞིག་བཏོན་པ་རེད། ད་ལྟ་བར་བཏོན་མཁན་བྱུང་ཡོད་མ་རེད། ལོ་20་རིང་ལ་ཡང་མ་དངུལ་ག་རེ་ག་རེ་ཆགས་ཡོད་ཆ་ཚང་ཞིག་བཏོན་པ་ཡིན། དེ་དུས་ཁས་ལེན་ག་རེ་བྱས་པ་ཡིན་ན་ལོ་གཉིས་ཀྱི་རྗེས་ལ་དཔལ་འབྱོར་གནས་བབ་སྟོན་གྱི་ཡིན་ཟེར་བ་ཡིན། ད་དཔལ་འབྱོར་གནས་བབ་ཟེར་ཙམ་པ་མ་དངུལ་གྱི་སྒང་ལ་ཨ་ནི་དངུལ་བེད་སྤྱོད་གཏོང་བསྡད་དང་ཨ་ནི་སོ་སོ་སོའི་ལྷན་ཁང་ག་རེ་ཟ་ད་ལྟ་དངུལ་གཞན་པ་ཡོད་བསྡད་པ་དེ་ཚང་མ་ཡང་བརྩི་གི་ཡོད་རེད། འོ་འདུག་བྱས་ནས་ཨ་ནི་2024་ཕྱི་ཟླ་3་པའི་ལོ་ལ་13་གྱི་ཕྱི་ཟླ་3་པའི་ནང་ལ་ཨ་ནི་དཔལ་འབྱོར་གྱི་གནས་སྟངས་ལོ་20་གི་ཆ་ཚང་ཞིག་བཏོན། ད་ལྟ་ཤེས་ན་ཡིག་ཆ་འདི་ཚོ་ཚང་མ་གཟིགས་ཡ་ཡོད་རེད། བྱས་ཙང་འདི་ནང་གཟིགས་པ་འདྲ་བོ་བྱས་ན། ཨ་ནི་2018-19་ནས་བྱས་ནས་2023-24་བར་དུ་ང་ཚོ་མ་དངུལ་འདི་ལྡབ་འཕར་བསྡད། འདི་འཕར་དགོས་ཡའི་རྒྱུ་མཚན་གཙོ་བོ་འདི་ག་རེ་རེད་ཟེར་ན། ནད་ཡམས་ཀྱི་སྐབས་ལ་རོགས་དངུལ་རག་པ་ནང་བཞིན་བྱས་ནས་ང་ཚོ་བེད་སྤྱོད་བཏང་ཐུབ་ཡོད་མ་རེད། ཁ་སང་གཏོང་ཡུལ་ཁོ་རང་བཏང་ས་མེད་པ་བྱས་བྱས་ནས་འདི་ཆགས་ཡོད་རེད། ད་དེ་འདི་ཡར་བསགས་བྱས་ཨ་ནི་ཕྱི་རྒྱལ་གྱི་རོགས་དངུལ་སྤྲད་མཁན་འདི་ཚོ་ང་ཚོ་བོད་མིའི་སྒྲིག་འཛུགས་དངུལ་བསགས་ཡག་ཆེད་དུ་སྤྲད་ཀྱི་ཡོད་མ་རེད། བེད་སྤྱོད་བཏང་ཡག་ཆེད་དུ་སྤྲད་ཀྱི་ཡོད་རེད། ལོ་རྟག་པར་རེ་ཞིག་དེ་ཡིན་དུས་ཙམ་པ་ད་ལོ་དེ་ག་རང་ལ་བེད་སྤྱོད་བཏང་ཐུབ་ན་བཏང་ཐུབ་པ་རེད། ལོ་དེ་ག་རང་ལ་བེད་སྤྱོད་བཏང་མ་ཐུབ་ན་དངུལ་འདི་རྗེས་མའི་ལོ་བཞི་ནང་ལོགས་ལ་བེད་སྤྱོད་བཏང་ཚར་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་གལ་སྲིད་འདི་བཏང་མ་ཚར་ན་ཨ་ནི་རྒྱ་གར་གཞུང་གིས་30%་བེད་སྤྱོད་བཏང་མི་མགྱོགས་དངུལ་འདི་ལ་30%་ཁྲལ་བརྒྱབ་ཡོད་རེད། ད་30%་ཁྲལ་བརྒྱབ་པ་དང་སྒོར་མོ་100་བེད་སྤྱོད་བཏང་ན་ཡག་གི་རེད་བ། སྒོར་མོ་70་ཁྲལ་བརྒྱབ་70་ཉར་བསྡད་པ་རེད། 100་བེད་སྤྱོད་བཏང་ན་ཡག་གི་རེད་བ། ཨ་ནི་མིའི་རོགས་ཚོགས་ལས་ལན་རྒྱག་དགོས་རེད་བ། འདི་མ་གཏོགས་ཅིག་མིའི་རོགས་ཚོགས་ཀྱི་ལན་མེད་པའི་དངུལ་ད་ག་སྤྲད་མཁན་ནི་ཡོད་མ་རེད། འོ་དེ་འདྲའི་གནས་སྟངས་རེད། དེ་བྱེད་དུས་ཨ་ནི་མ་དངུལ་གྱི་སྙན་ཐོ་བཏོན་པའི་འདིའི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་སྟངས་དེ་ཕྱི་གསལ་ནང་གསལ་ཡིན་ནའི་ང་ཚོ་ཡོང་ཁུངས་དེ་སྟོན་གྱི་ཡོད་མ་རེད། ད་ལྟ་ཡོང་ཁུངས་དེ་རྒྱ་ནག་གིས་ཧ་གོ་ན་ཁོ་ཚོས་བཀག་ཡག་གི་ཉེན་ཁ་རེད། ང་ཚོ་ག་པར་བཏང་གི་ཡོད་མེད་དེ་ང་ཚོ་སྟོན་ཆོག་གི་རེད་བ། དེ་བྱེད་པ་གལ་ཡོད་མ་རེད། འོ་འདི་འདྲ་བྱས་ད་སྔོན་རྩིས་བཟོ་སྟངས་འདྲ་བོ་ཕྱིན་པ་ཡིན་ནའི་འདི་དེ་ཡང་བསམ་བློ་མང་པོ་བཏང་དགོས་རེད། སྔོན་རྩིས་བཟོ་ཡས་དེ་ད་ད་ག་སེ་བྱས་བསྡད་ན་གཅིག་རེད་མ་གཏོགས་གཞན་པ་ང་ཚོ་ང་རང་ཚོ་རྒྱ་གར་ནང་ལ་ཡིན་ན་རྩིས་སྐོར་སྟངས་དེ་ཕྱི་ཟླ་4་པའི་ཚེས་1་ནས་3་པའི་31་ལ་སྔོན་རྩིས་ཀྱི་ལོ་འདུག་སེ་བརྩི་གི་རེད་བ། ད་ཨ་མི་རི་ཀའི་རོགས་དངུལ་འདྲ་བོ་བྱས་ན་ལས་ཀ་འགོ་ཚུགས་ཡས་དེ་ཕྱི་ཟླ་10་པའི་ཚེས་1་ནས་འགོ་ཚུགས། དེ་བྱས་ན་ང་ཚོའི་སྔོན་རྩིས་དང་ཨ་མི་རི་ཀའི་རོགས་དངུལ་བེད་སྤྱོད་བཏང་ཡས་བར་ལ་ཟླ་བ་6་ཁྱད་པར་ཡོད། དེ་ད་སྔོན་རྩིས་ལོ་འཁོར་མོ་གཅིག་བཟོ་དགོས་རེད་པ། བྱས་ཙང་ཨ་མི་རི་ཀའི་ག་ཅིག་ཟླ་བ་6་དེ་སྔོན་མ་ག་ཅིག་ཟླ་བ་6་དེ་རྗེས་མ་ག་ཅིག་ང་ཚོའི་སྔོན་རྩིས་ནང་འདུག་ཟིན་བསྡད་ཀྱི་ཡོད་མཉམ་དུ། དེ་ཚོ་གི་འགྲོ་སྟངས་ཚོ་དང་དངུལ་བེད་སྤྱོད་བཏང་སྟངས་བགོ་བཤའ་རྒྱག་སྟངས་ག་བ་ལ་བྱེད་དགོས་ཀྱི་མེད་ཚང་མ་ཅིག་ཤེས་དགོས་ཀྱི་འདུག་དེ་བྱས་ནས་དཔལ་འབྱོར་ལས་ཁུངས་ལས་ངས་དཔལ་འབྱོར་རིག་པའི་སློབ་སྦྱོང་བྱས་ཡོད་རེད། ངས་ཉམས་མྱོང་བསགས་ཀྱི་བསགས་ཀྱི་བྱས་ནས་དཔལ་འབྱོར་ལས་བྱེད་ཚོ་མཉམ་དུ་གོ་བསྡུར་བྱེད་ཀྱི་བྱེད་ཀྱི་བྱས་ནས་ད་ལྟ་ང་ཚོ་སྔོན་རྩིས་འབུལ་སྟངས་དང་དེ་ཚོ་ད་རིང་གྲོས་ཚོགས་འདི་ནང་ལོགས་ནས་ཨ་ནི་ཅིག་བཅོས་བྱས་གལ་སྲིད་སྤྱི་འཐུས་མི་སྣའི་འགྱུར་དུ་སོང་བ་ཡིན་ན་ང་ཚོ་འདི་གཞིར་བཟུང་བྱས་ནས་གྲོས་ཚོགས་ལ་ཡ་བཟང་ཕྱོགས་ཀྱི་འགྱུར་བ་ཞིག་བཏང་བྱས་འཁྱེར་དགོས་བསམ་བསྡད་ཡོད། ད་དེ་ཚོ་སྔོན་རྩིས་བཟོ་སྟངས་ཀྱི་ཐོག་ནས་ཁ་གསལ་ཕུགས་ཚང་ཚང་བཏང་དགོས་པ། འོ་དེ་གས་ཨ་ནི་མི་མང་རྩ་ལ་མར་འགྲོ་དུས། མི་མང་རྩ་ལ་མར་འགྲོ་དུས་ཨ་ནི་གྲོང་སྡེ་རེ་རེ་སྒྲིག་འཛུགས་རེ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 ་ང་ཚོ་ལྟ་ག་འགྲོ་གི་ཡོད་རེད་པ། དེ་ཡིན་དུས་དཀའ་ངལ་ག་རེ་ཡིན་པ་དེ་ང་ཚོ་མཐོང་ཚར་བ་རེད། ག་རེ་བྱེད་དགོས་ཡོད་མེད་དེ་ང་ཚོ་གསལ་པོ་ཧ་གོ་དགོས་རེད། དེ་ལོ་དང་པོ་བྱེད་དུས་ལོ་གཉིས་པ་བྱེད་ཟིན་གལ་ཆེ་ཆུང་གི་དབྱེ་བ་བྱས་དང་། དེ་ཚང་མ་ལ་ཡང་ཁྱད་པར་བཟོ་གི་ཡོད་རེད། ད་ད་ལྟ་ང་ཚོ་འཆར་འགོད་ལས་ཁུངས་ཟེར་ཡ་དེ་ཡོད་མ་རེད། སྔོན་མ་འཆར་འགོད་ཡོད་རེད། ད་ང་ཚོ་འདིར་སླེབས་པའི་སྐབས་དེར་འཆར་འགོད་མི་གཅིག་མ་གཏོགས་ལྷག་མི་འདུག་དེའི་འབྲེལ་ཡོད་ཕྱིན་པ་རེད། ད་འདི་འཆར་འགོད་ཀྱི་ལས་ཀ་འདི་ད་ལྟ་ང་ཚོ་སྤྱི་ཚོགས་ཡར་རྒྱས་ཐེབས་རྩར་ཞུ་གི་ཡོད་རེད། སྤྱི་ཚོགས་ཡར་རྒྱས་ད་SARD ཟེར་ཡ་གི་Social and Resource Development ཚན་པ་འདི་གིས་ཁྱོན་ཡོངས་ཀྱི་གནས་སྟངས་ལྟ་དགོས་པ། ད་ཁོང་ཚོས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་སྡེ་ཚན་ཚང་མ་ལ་གནས་སྟངས་བལྟ་དགོས་ཀྱི་ཡོད་རེད། ཨ་ནི། ད་རྒྱུན་གནས་ཐུབ་པ་བྱས་ཏེ་ད་གིན་ངས་ཞུས་པ་ནང་བཞིན་བྱས་ནས་ང་ཚོ་འཛུགས་སྐྲུན་ལས་ཀ་ཚོ་མང་ཆེ་ཚར་བ་ཡིན་ན་ཨ་ནི་མ་འོངས་པ་ཨ་ནི་ཅིག་ཤེས་ཡོན་དང་འཕྲོད་བསྟེན་དང་དེ་ཚོ་ད་མ་བལྟ་རང་བལྟ་རང་ད་ལྟ་བ་ཞིག་རེད་བ། ག་ཚོད་ཇི་སྲིད་ནང་བསྟན་ག་ཚོད་ལྟ་བ་ཞིག་རེད། དེ་ཚོ་ལྟ་དགོས་ཡ་དེ་ལྟ་བ་ཞིག་རེད། ཨ་ནི་རོགས་ཚོགས་ཀྱི་ཚོགས་འདུ་དེ་ཅིག་ཚོགས་པ་ཡིན། རོགས་ཚོགས་མི་འདྲ་མི་འདྲ་ཏང་མང་པོ་བྱས་པ་རེད། ཁོ་རང་ཚོའི་དམིགས་ཡུལ་དང་བརྗེད་བྱང་དང་དེ་ཚོ་གཞིར་བཟུང་བྱས་ནས་དངུལ་དེ་འདྲའི་རང་མ་གཏོགས་སྤྲད་ཆོག་གི་མ་རེད་པས། ང་ཚོ་དགོས་མཁོ་ལ་དཔག་པའི་ཁོ་ཚོས་སྤྲད་ཆོག་གི་རེད་པས། དེ་ཚོ་ཚང་མ་རྩད་གཅོད་བྱེད་ཡག་གི་ཆེད་དུ་སྦྱིན་བདག་ཚོགས་འདུ་ཅིག་ཚོགས་པ་རེད་ལ། ཨ་ནི་ད་ལྟ་ཟབ་སྦྱོང་དེ་ངས་ད་གིན་ཞུས་ཡིན་པ། FCRA ཡོད་མཁན། ཨ་ནི་དེབ་སྐྱེལ་བྱས་པའི་སྒྲིག་འཛུགས་སོ་སའི་ཊི་170་ཡོད་ས་རེད། Society དང་Trust ཨ་ནི་FCRA དེབ་སྐྱེལ་བྱས་81ཞིག་འདུག་ཟེར་གི་འདུག་དེ་ཚོ་ཚང་མར་ཟབ་སྦྱོང་སྤྲད་ཡིན་ད། ལྡི་ལི་ལ་མར་སྤྲད་བྱས་བྱུང་ན་རྒྱ་གར་གཞུང་མི་རང་སྐད་བཏང་བྱས་ད་བྱང་དུ་ཚོགས་པ་ཡོད་ཚད་དགོན་པ་ཡོད་ཚད་ད། སྔོན་མ་སྒམ་ནང་ལོགས་བླུགས་བྱས་བླུགས་བྱས་མ་རེད་ད། འོ་རེ་འོ་བླུགས་བྱས་མ་རེད་ད། ད་དེ་ཚོ་བླུགས་ཁ་བྱས་དཔེ་ས་གའི་གྱངས་ཁ་ཡོད། ད་ཚང་མ་ཁྲིམས་མཐུན་འགྲོ་དགོས་པ་དེ་ཚོ་ཨ་ནི་ཁྲིམས་མཐུན་འགྲོ་བ་ལ་དགོན་པ་ཁག་ནས་བྱས་ནས་སྒྲིག་འཛུགས་ཁག་ཚང་མ་དེབ་སྐྱེལ་ཡོད་ཚད་ཚང་མ་ལོག་འགན་འཁྱེར་དགོས་པ་རེད། ངས་ད་གིན་ཞུས་པ་ནང་བཞིན་བྱས་ང་ཚོ་གཞུང་མང་SOP ཞིག་བཟོ་གི་ཡིན། Standard Operating Procedure ལབ་དེ། དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་ཅིག་ན་ལོ་གཅིག་ལ་རྒྱ་གར་གཞུང་གི་ཁྲིམས་དང་མཐུན་པ་ག་རེ་ག་རེ་བྱེད་དགོས་རེད། རེ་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 ཚོགས་འདུ་ཚོགས་ཚར་བ་རྟགས་རྒྱག་ཡ་གཅིག་དགོས་རེད། ད་ལོ་འདི་ང་ཚང་ང་ཚོ་ཆ་ཚང་བ་ཞིག་བྱས་ཡོད་ད། ད་གཞུང་མང་རྙོག་དྲ་མེད། ད་ང་རང་ཚོ་གི་འདི་ཏག་ཏག་མ་བྱས་ན་རྒྱ་གར་གཞུང་གི་བཀའ་ཡོད་དགོས་རེད། དེ་ནས་ཕྱི་རྒྱལ་རོགས་དངུལ་སྤྲད་མཁན་ཡོད་ནའི་དེ་ལེན་ཡ་གི་ཐོབ་ཐང་མེད་ན་ག་ཚོད་དགའ་སོང་། རེད་བ། དེ་ཡིན་དུས། རྒྱ་གར་གྱི་ཁྲིམས་འདི་ང་ཚོ་མཐུན་པ་ཞིག་འགྲོ་དགོས་རེད། བོད་མིའི་སྒྲིག་འཛུགས་ཀྱི་ཡང་ང་ཚོ་སྒྲིག་གཞི་ཡོད་རེད་བ། དེ་མཐུན་པ་ཞིག་འགྲོ་དགོས་རེད། ད་གཉིས་ཀ་ང་ཚོ་དངུལ་གཅིག་རག་གི་འདུག་དངུལ་གཅིག་ཆད་སོང་ཡང་བསྐྱར་རག་སོང་ལབ་དུས་ཡང་ང་ཚོ་ཀླད་པ་ལས་ཀ་དཔེ་མང་པོ་ཡོད། ཁོ་རག་པ་གཅིག་པོ་ཕན་གྱི་ཡོད་མ་རེད། ད་ད་ལོ་གཅིག་པོ་ལ་སྔོན་རྩིས་ཐེངས་མ་གསུམ་བཟོ་དགོས་བྱུང་། སྤྱི་ཟླ་དང་པོ་ལ་དངུལ་གཅིག་ཆད་དུས་ཡང་བཞི་པའི་ཟླ་མཇུག་བར་གསུམ་པའི་ཟླ་མཇུག་བར་དུ་དངུལ་ལྷག་མ་ག་ཚོད་སྤྲད་དགོས་འདི་རྩིས་ཤིག་བཀོག་དགོས་རེད་བ། ད་སྤྱི་ཟླ་བཞི་པ་ནས་མར་ཡང་རག་ཡོང་མ་རག་ཡོང་གཉིས་ཀ་བསམ་བཏང་ནས་ཅིག་བཀོག་དགོས་རེད་བ། ད་ཁ་སང་ས་ཡ་7ཚུར་རག་རེད་ལབ་དུས་ཡང་འདི་ལ་དཔག་པའི་སྔོན་རྩིས་ནང་ནས་ག་ཚོད་བཀའ་འཁྲོལ་ཞུས་འདུག་ཕར་ཚུར་དབྱེ་བ་ཕྱེ་མང་པོ་བྱེད་དགོས་པ་རེད། འདི་ཚོ་ཆ་ན་འཛིན་སྐྱོང་གི་ལས་ཀ་མང་པོ་འགྲོ་བྱེད་རེད་ད། འཕར་མ་འགྲོ་ཅིག་ཆགས་པ་རེད། ད་ཡིན་ནའི་བྱེད་ཐབས་ཡོད་མ་རེད། ཁོ་བྱེད་དགོས་རེད་བ། འོ་འདུག་བྱེད་རེད། བྱས་ཙང་དེ་ཚོ་ཚང་མ་ལོ་ཡུལ་ཁྲིམས་དང་མཐུན་པ་ཞིག་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། ད་ཤེས་རིག་ལས་ཁུངས་འདྲ་བོ་ཆ་བཞག་གི་ཡིན་ན་ལྷན་ཁང་བཞི་པ་དེ། ཤེས་རིག་ལས་ཁུངས་འདྲ་བོ་ཆ་བཞག་གི་ཡིན་ན་དང་པོ་ཡར་ཡོང་དུས་ཙམ་པ་ནི། ཨ་ནི་སྲིད་སྐྱོང་གི་མིང་ཅིག་འཁྱེར་ད་དང་པོ་ད་ང་གཅིག་པོ་རེད་བ། ཟླ་བ་4རིང་ལ་སྤྱི་འཐུས་ཚོ་དམ་བཅའ་ཕུལ་ཡ་གི་དེ་རྙོག་དྲ་འཕྲད་ཡོང་དུས་ཨ་ནི་སྲིད་སྐྱོང་ལ་ནི་བཀའ་ཤག་རེད། བཀའ་ཤག་ལ་ནི་སྲིད་སྐྱོང་རེད། ཨ་ནི་ཚང་མ་བྱེད་སྡོད་དགོས་པ་རེད། དེ་དུས་འདོད་པ་ཁ་ཚ་PCBའི་འགན་འཛིན་ལྷན་ཚོགས་ཚོགས་གཙོ་རེད་ལ་ནི་PCBའི་འགན་འཛིན་ལྷན་ཚོགས་གཙོ་སྐྱོང་བྱས་པ་ཡིན། དང་པོ་བྱས་པ་ཡིན། ཨ་སི་མ་ད་ང་འགན་འཛིན་ལྷན་ཚོགས་ནང་བསྡད་ཚར་ན་ང་དང་པོ་བྱེད་ཀྱི་རེད། ད་འགན་འཁྱེར་གྱི་རེད་མ་གཏོགས་ཨ་མ་ལགས་ཀྱིས་སྐད་ཤོར་སོང་སྟེ། འོ་ཙི་ད་སྲིད་སྐྱོང་བས་ཕྱི་གསལ་ནང་གསལ་ཚུན་ཚུན་ཞེ་པོ་ཅིག་གནང་མཁན་འདུག་སོང་། ངས་པར་རྒྱག་བཅུག་ཡིན་པ་གྲངས་ཀ་རྒྱག་ཡས་ཚོ། པར་རྒྱག་བཅུག་འདི་བྱུང་མ་དེང་སང་སྤྱི་ཚོགས་ཁོ་རང་རྙོག་ཚ་བོ་རེད་ནས་མིང་འདྲ་མ་འདྲ་ལབ་ཡོང་གི་ཡོད་དུས་པར་རྒྱབ། ང་ཚོ་དེར་དེ་དུས་PCBའི་པི་རེ་སི་ཌེན་ཊི་བདམས་ཡ་སྐབས་དེ་རེད། ས་གནས་ནས་མི་སླེབས་ཏེ་ཚང་མ་སིལ་རེད། ཨ་ནི་འདི་ཁ་ཕྱེ་གྲངས་ཀ་རྩིས་མ་ཐུབ་པར་པར་རྒྱབ་ཟེར། ཨ་ནི་གཞུག་མ་དྲང་པོ་བྱས་མ་སོང་ན་ན་སྟོན་དགོས་རེད་ལས། དྲང་པོ་དེ་ལབ་མཁན་མེད་ན་དྲང་པོ་བྱུང་ཡོད་ན་ཨ་ནི་སུ་གཅིག་བཤད་དགོས་ཡ་གལ་ཡོད་མ་སྟོན་དགོས་ཡ་གལ་ཡོད་མ་རེད། ཡིན་ནའི་དཔང་རྟགས་ཉར་དགོས་འདུག་ད། དེང་སང་ལས་ཀ་ག་རེ་བྱས་ནས་མ་འོངས་པ་ཁྲིམས་ཁང་ལ་སླེབས་ཀྱི་རེད་བསམ་ནས་དཔང་རྟགས་ཉར་འགྲོ་དགོས་པ་རེད་ད། ཨ་ནི་དེ་ནོར་འཁྲུལ་བྱས་པ་ཡིན་ན་སོ་སོ་ནོར་འཁྲུལ་རེད། དཔང་རྟགས་མེད་ན་གཞུག་མ་བསྟན་ཡ་མེད་ན་ཨ་ནི་སོ་སོ་སྐད་ཤོར་འགྲོ་དགོས་པ། འོ་དེ་བྱས་ནས་ ལྷག་པར་དུ་རྙོག་དྲ་ཡོད་རྒྱུ་ཡིན་ན་ངའི་ལས་ཁུངས་སླེབས་སོང་ཚང་མ་རི་ཀོར་ཌིང་ཡོད་རེད་ད། ཁྱེད་ཚོ་དེ་ངའི་ལས་བྱེད་འདུག་དེ་འོ་དེ་ཆུང་ཆུང་དེ་དེ་བཟོ་ད་བཟོ་མང་ཉུང་བཞག་འདུག་དེ་ཚང་མ་ངས་ཤེས་མེད་རྒྱུ་ཁྱེད་ཚོ་ཤེས་སོང་ན་ང་དེ་ནས་སྟོན་ཆོག་ཆོག་ཡོད། རེད་བ། དེ་ན་ལྷག་པར་དུ་ཕྱི་རྒྱལ་ཚགས་པར་རྒྱག་མཁན་དང་དེ་ཚོ་ཁ་སང་ཉི་མ་ཨུ་རུ་སུ་ཚགས་པར་རྒྱག་མཁན་ཅིག་སྐད་འཛིན་བཤད་སོང་། དེ་ཚགས་པར་རྒྱག་མཁན་ཚོས་སྐད་བཤད་དུས་ཡིན་གཅིག་མིན་གཅིག་འདི་བཞག་གི་ཡོད་རེད། ང་ཚོས་ལབ་མེད་རྒྱུ་ཅིག་ལབ་ན་ཕར་རྩད་གཅོད་བྱེད་ཡང་འགྱུར་བ་བཏང་རོགས་བྱེད་ཟེར་ལབ་པ་རེད། ད་སྟོན་ནི་སྟོན་ཚར་བ་རེད། ཐེངས་མ་གཅིག་འོ་འདི་འདྲའི་གནས་ཚུལ་དེ་འདྲའི་ཡོང་གི་ཡོད་རེད། དེ་ཡིན་དུས་ད་ཤེས་རིག་དང་པོ་ཁོ་རང་ནས་ཨ་ལས་སྒྲོམ་གཞི་དེ་ཡག་པོ་མི་འདུག་ཤེས་རིག་ལས་ཁུངས་ཟེར་དུས་ཙམ་པ་ལ་ག་རེ་ཟེར་ན་ཤེས་རིག་གི་ཁྱབ་ཁོངས་ནང་བོད་ཕྲུག་ཁྱིམ་སྡེ་ཡོད་རེད། བོད་ཕྲུག་ཁྱིམ་སྡེ་འོག་ལ་སློབ་གྲྭ་16་ཟེར་ཡོད་རེད། རྡ་རམ་ས་ལ་བོད་ཕྲུག་ཁྱིམ་སྡེ། དེ་ནས་མ་སུ་རི་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་བཞི་ཡོད་རེད། ད་ད་ལྟ་སམ་བྷོ་ཊ་སློབ་གྲྭ་དེ་ག་དེ་ང་ཚོ་སླེབས་པ་དང་བཀའ་ཤག་ཕྱི་ཟླ་5་པའི་ཏ་རིག་27་དམ་བཅའ་ཕུལ་བ་རེད། 5་པའི་23་ལ་རྒྱ་གར་གཞུང་ཡིག་བཏང་ཚར་ཞིང་། གཏན་འཇགས་སློབ་གྲྭ་དྲུག་དེ་རྩིས་ལེན་དགོས་རེད་ཟེར། ད་ལས་ཀ་ཚང་མ་བཞག་ཡང་ཌལ་ཧོ་སི་དང་ཤིམ་ལ་དང་ཧ་བ་པུ་དང་མ་སུ་རི་དང་ཀ་ལིམ་པོང་དང་རྡོ་རྗེ་གླིང་དེ་ལ་མར་རང་འགྲོ་རེད། ང་གཅིག་པོ་མ་གཏོགས་ཡོད་མ་རེད་པ། དེ་དུས་ཡང་ཅིག་རྒྱུག་ཕྱིན་པ་རེད། ད་གནས་སྟངས་དེ་ཅིག་ཞིབ་འཇུག་བྱས། ད་སྟབས་ཡག་ནས་ཤེས་རིག་བཀའ་བློན་ཉམས་མྱོང་ཡོད་མཁན་ཅིག་ཕེབས་ཡོང་དུས་ཙམ་པ་ཨ་ནི་རྩིས་སྤྲོད་རྩིས་ལེན་དུ་མང་ཆེ་ཤོས་ཤེས་རིག་བཀའ་བློན་སྐབས་ལ་འཁེལ་བ་རེད། ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་དང་ལས་བྱེད་ཚང་མ་ཡོད་རེད། དེ་ཚོས་ལས་སླ་པོ་མི་འདུག་ད་སློབ་གྲྭ་དྲུག་རྩིས་ལེན་ལ་ད་ཐ་མ་ཆགས་བསྡད་ཡོད་རེད་བ། དེའི་སྐབས་དེ་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། དགེ་རྒན་གྱི་ད་མང་ཉུང་དང་ང་ཚོའི་བསམ་བློ་ནང་ད་ཁག་ཁག་ཅིག་ཡོད་དེ་ཡིན་ནའི་ཚང་མ་ལ་ཡོང་གི་མི་འདུག་བསམ་བློའི་ནང་ཡོད་པ་དང་སྤྱི་ཚོགས་ཀྱི་དངོས་སུ་ལག་ལེན་བསྟར་བའི་སྐབས་དེ་ཁག་ཁག་ཆགས་བསྡད་འདུག་དེ་ཡིན་དུས་ད་རྡ་རམ་ས་ལ་GCB་གི་འགན་འཛིན་ལྷན་ཚོགས་ཚོགས་གཙོ་ཤེས་རིག་བཀའ་བློན། སམ་བྷོ་ཊ་ལ་སྡེ་ཚན་གཉིས་ཡོད། སམ་བྷོ་ཊ་གཅིག་དེ་ད་ཐེངས་ད་ག་ས་ང་ཚོ་མི་གའི་གངས་སྐྱིད་འདི་དང་རྡ་ཤོད་ཀྱི་དཔེ་སྟོན་སློབ་གྲྭ་གཉིས་བྱས། ཅོན་ཏ་ར་གཅིག་བྱས། མ་ན་ལི་གཅིག་བྱས། པུ་རུ་ཝ་ལ་བྱས། སྤོན་ཊ་བྱས། ཤི་ལོང་འདི་གའི་སློབ་གྲྭ་བདུན་འདི་འཛིན་སྐྱོང་གཅིག་རེད། དེ་ཚོ་ལ་རོགས་དངུལ་རག་གི་ཡོད་མ་རེད། དེ་ཚང་མ་ལ་བོད་མིའི་སྒྲིག་འཛུགས་བཏང་དགོས་པ་རེད། ད་དཔལ་འབྱོར་ལས་ཁུངས་བཏང་དགོས་ཡིན་ན་ཤེས་རིག་ལས་ཁུངས་བརྒྱུད་ནས་བཏང་དགོས་རེད། དེ་གའི་འདི་ལ་སྐོར་10་ཙམ་འགྲོ་གི་ཡོད་རེད། ད་ལོ་རྟག་པར་རེད་ཤག་འོ་འདི་གའི་འདི་གི་འགན་འཛིན་ལྷན་ཚོགས་འདི་ཤེས་རིག་བཀའ་བློན་རེད་ཤག་ད་རྒྱ་གར་གཞུང་ནས་ཚུར་རྩིས་ལེན་བྱ་རྒྱུ་སློབ་གྲྭ་ཅིག་ཡོད་རེད་བ། འདི་གའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དེ་ལྡི་ལི་དོན་གཅོད་རེད་ཤག་ད་མ་སུ་རི་བོད་ཁྱིམ་གྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དེ་སྲིད་སྐྱོང་རེད་ཤག་ད་སྒྲིག་འཛུགས་མི་འདྲ་མི་འདྲ་ལ་འགན་འཛིན་ལྷན་ཚོགས་དཔེར་ན་སྲིད་སྐྱོང་ད་སྤྱི་ཡོངས་འགན་ཡོད་པའི་ཆ་ནས་ཡིན་པ་ཆ་བཞག་ད་སྔ་མའི་འགྲོ་སྟངས་ཐོག་ནས་ད་ད་ལྟ་འདི་ལ་ང་ཚོ་འགྱུར་བ་བཏང་ནས་ད་ལོ་གཉིས་ཤིག་དཀའ་ལས་བརྒྱབ་ནས་ད་ཤེས་རིག་བཀའ་བློན་འདི་GCB་སམ་བྷོ་ཊ་སྡེ་ཚན་གཉིས་ཀ་མ་སུ་རི་ཧོམ་ཚང་མའི་གི་འགན་འཛིན་ལྷན་ཚོགས་ཚོགས་གཙོ་ཤེས་རིག་བཀའ་བློན་བཞག་བཞག་བཟོས་བཞག་ད་དེ་བྱེད་དུས་ཨ་ནི་ཤེས་རིག་བཀའ་བློན་དང་ཤེས་རིག་ལས་ཁུངས་ཀྱི་འོག་ནས་ད་ཚང་མ་ལོག་ལ་ཡ་ལྟ་སྟངས་གཅིག་པ་བྱེད་ཐུབ་དགོས་པ། གནས་སྟངས་ཚང་མ་རྒྱུས་ལོན་པའི་ཐོག་ནས་སྤྱིར་བཏང་མི་ཤེས་རིག་བཀའ་བློན་ཡིན་པའི་ཆ་ནས་རྒྱུས་ད་ལོན་དགོས་ཀྱི་ཡོད་དེ་ཡིན་ནའི་འགན་འཛིན་ལྷན་ཚོགས་ལ་ཡོད་མེད་ཀྱི་ཁྱད་པར་བཅས་ཡོད་རེད་བ། ཚོགས་འདུ་ནང་ལ་ཞུགས་མ་ཞུགས་དང་། འོ་འདུག་བྱས་ཨ་ནི་གཏན་འཇགས་སློབ་གྲྭ་དྲུག་དེ་རྩིས་ལེན་པ་རེད། ཨ་ནི་སྤྱི་ཡོངས་ཀྱི་སྒྲོམ་གཞི་ད་ཞེ་དྲག་ད་ལྟ་འགྱུར་བ་བཏང་ཐུབ་ཡོད་མ་རེད། ལམ་སང་ཚང་མ་སྐད་བཏང་བ་ཡིན། ཚོགས་འདུ་ཞིག་ཚོགས་པ་ཡིན། ཚོགས་འདུ་ཚོགས་བྱས་ན་དེ་དུས་ག་རེ་གསུངས་པ་རེད་ཟེར་ན་ད་སློབ་གྲྭ་མཁོ་བསྡུ་བྱས་སློབ་ཕྲུག་ཉུང་རུ་འགྲོ་གི་ཡོད་པ་ནི་གསལ་པོ་རེད། རེད་བ། ད་ཁ་སང་ཉེ་ཆར་འགྲོ་དུས་ཙམ་པ་གལ་ཏེ་GCB་ལབ་དུས་ཙམ་པ་ད་ལྟ་GCB་གི་ཁྱབ་ཁོངས་སློབ་གྲྭ་ཡོངས་སུ་རྫོགས་པ་ལ་སློབ་ཕྲུག་5300་ཡོད་ཟེར་གྱི་ཡོད། ད་སམ་བྷོ་ཊ་གི་ཁྱབ་ཁོངས་ལ་ཡང་སློབ་གྲྭ་ཡོངས་སུ་རྫོགས་པ་གྲངས་ཀ་བརྩིས་ཙམ་པ་ལ་སློབ་ཕྲུག་5280་རེད་ཤག་ཨ་ནི་ཕལ་ཆེར་ཧི་མ་ལ་ཡའི་ཕྲུ་གུ་གྲངས་ཀ་འདྲ་བོ་འདྲ་བོ་འདྲ་ཅིག་རེད་ཤག་ད་ཕལ་ཆེར་1800་ནས་2000་བར་འདྲ་ཅིག་བྱས་བྱས་ཨ་ནི་3700་ཅིག་འདུག་ཟེར་ཤག་ད་ད་ལྟ་བོད་པའི་སློབ་གྲྭ་བོད་པའི་མ་སུ་རི་ཧོམ་སི་1400་བརྩིས་པ་ཡིན་ན་ཁྱོན་བསྡོམས་པའི་བོད་པའི་ཕྲུ་གུ་ག་ཚོད་སློབ་གྲྭ་ཕྲུ་གུ་12000་འདུག 12000་ནང་ལོགས་ནས་4000་ཧི་མ་ལ་ཡ་ཡིན་པ་ཡིན་ན་ད་ལྟ་བོད་པའི་ཕྲུ་གུ་གྲངས་ཀ་དེ་8000་རེད། ད་ད་ལྟའི་གི་དུས་ཚོད་ལ་ང་ཚོ་ལྟ་ཡོང་དུས་ཙམ་པ་ལོ་རེ་རེ་རེ་ལ་ཕྲུ་གུ་གསར་སྐྱེས་450་སོང་མི་འདུག་ད་ཨེ་ཝ་རེཇ་བྱས་ན་སྤྱི་སྙོམས་བྱས་ན་ཕྲུ་གུ་གསར་པ་དེ་ག་ཙམ་སྐྱེ་གི་མི་འདུག་ད་450་ཡོད་རྒྱུ་ཚང་མ་བོད་པའི་སློབ་གྲྭ་ལ་བཏང་པའི་དབང་དུ་བཏང་བ་ཡིན་ནའི་མ་འོངས་པ་ང་ཚོ་འཛིན་གྲྭ་དང་པོ་ནས་12་བར་ལ་ཕྲུ་གུ་5000་ལྷག་ཙམ་མ་གཏོགས་ཡོང་ས་མ་རེད། ད་ཕྲུ་གུ་5000་ལྷག་ཙམ་མ་གཏོགས་མེད་ན་5000་ལ་དཔག་པའི་གི་ང་ཚོ་སློབ་གྲྭ་ག་ཚོད་དགོས་རེད། འཛིན་གྲྭ་12་ཡོད་སའི་སློབ་གྲྭ་ག་ཚོད་དགོས་རེད། དེ་སུའི་གི་འཛིན་སྐྱོང་འོག་ལ་བཞག་དགོས་རེད། ས་ཁུལ་ག་པར་བཞག་དགོས་འདུག་གཞུང་མང་འདི་འདྲའི་ཕྲུ་གུ་ཆུང་ང་ཚོ་ག་པར་ག་པར་ནས་སླེབས་དགོས་རེད། འདི་གའི་ཚང་མ་ལ་མུ་མཐུད་ནས་གནས་ཡག་གི་ཆེད་དུ་ད་དེ་ཚོའི་ཚོགས་ཆུང་ཞིག་བཙུགས་བཞག་ཡོད་དེ་ད་ལྟ་ཚོགས་ཆུང་ཚོགས་མི་འདུག་ཚོགས་ཆུང་གི་ཚོགས་གཙོས་གོ་ནོར་ཐེབས་ཡོད་ས་རེད། ད་གཟའ་ཟླ་བ་ལ་ལབ་བྱས་ད་ལྟ་ཚོགས་བཅོས་ཡིན། འོ་འདུག་བྱས་བྱས་ད་མ་འོངས་པ་ཨ་ནི་འདིའི་གི་ཚོགས་ཆུང་འདི་གི་རྒྱབ་གཉེར་ལ་བལྟས་ནས་ད་ང་ཚོ་གོམ་པ་ག་འདྲ་རྒྱག་དགོས་འདུག GCB་རོགས་པ་ག་ཚོད་བྱེད་དགོས་ཀྱི་འདུག་བྱེད་དགོས་ཀྱི་འདུག་མི་འདུག་དང་པོ་བྱེད་དགོས་ཀྱི་ཡོད་ན་ག་ཚོད་བྱེད་དགོས་ཀྱི་འདུག་ད་ལོ་ཡང་ང་ཚོས་རོགས་པ་བྱས་ཡོད། ད་ཁ་སང་ང་ཉེ་ཆར་འགྲོ་དུས་ཁ་ཆོས་བུའི་འཛིན་ཁང་ཡོད་ས་དེ་གའི་ཚང་མ་ལོ་ཁོང་གོ་གོ་ཡོད་ས་ཚང་མ་ལྕགས་གསར་པ་ཐོག་གསར་པ་རྩིག་གསར་པ་བཏང་བྱས་ཡོད་དེ་ཉིན་འདྲ་བོ་ཆགས་བསྡད་ཡོད། ཨ་ནི་མདུན་གྱི་ཁྱིམ་ཚང་ཚོ་ཚང་མ་ལོག་འདུག་སེམས་པ་རོགས་པ་བྱས་བྱས་འོད་ཏིང་ཏིང་འདྲ་བོ་ཆགས་བསྡད་ཤག་ཁོ་བདག་པོ་རྒྱག་ན་འོད་ཏིང་ཏིང་ཆགས་ཡ་འདུག་བ། བདག་པོ་མ་རྒྱག་ན་ཨ་ནི་སྔོ་སྐྱ་རེ་འདྲ་བོ་ཆགས་བྱས་ཨ་ནི་ཁྱོན་ནས་མིག་ལ་མ་མཛེས་པ་རང་ཁང་པ་ཁོ་རང་ཡང་ཕུགས་མ་བརྟན་པ་བྱས་ཨ་ནི་འོ་འདུག་སེ་ཡོང་བསྡད་ཀྱི་འདུག་འོ་འདི་ད་སྤྱི་ཡོངས་ཀྱི་སྒྲོམ་གཞི་ལ་འགྱུར་བ་བཏང་ཡས་ཀྱི་ད་ད་ལྟ་བར་དུ་གང་བྱས་པ་དང་སམ་བྷོ་ཊ་སྒོ་ཁག་ཅིག་བརྒྱབ་ཡོད་རེད། TCP བྱས་ཡོད་རེད། ད་མ་སུ་རི་སྦོམ་ཞེ་དྲག་བྱས་ཡོད་མ་རེད། མ་གི་ཧ་རི་དྭར་ཡོད་རྒྱུ་དེ་ནི་ས་ཆ་རྒྱ་ཆེན་པོ་ཡོད་རེད། གོང་ཆེན་པོ་ཞེ་པོ་རེད། ད་བཙོང་ཡས་ཀྱི་ཐབས་ཤེས་བྱས་ནས་ད་ལྟ་ཉོ་མཁན་དེ་སློབ་གྲྭ་གཅིག་ཉོ་དགོས་ཀྱི་ཡོད་པ་སོང་ཙང་ད་ལྟ་འགྲིག་ཡོད་མ་རེད། ད་མཐོ་སློབ་ཤེས་ཡོན་འཛུགས་པ་ལ་ཡིན་པ་ཡིན་ནའི་ཁ་ཅིག་སྔོན་མ་དེ་བ་སྤྱི་ཚོགས་ནང་སྐད་ཆ་མང་པོ་ཞིག་བཤད་སོང་། བཀའ་ཤག་སྐབས་སྔོན་མའི་གི་10000་སྤྲད་དགོས་ཟེར་ཡ་དེ་ཚོ་དངོས་ཡོད་གནས་ཚུལ་ཤེས་ནས་བཤད་པ་རེད་བ། བཀའ་ཤག་གིས་95%ནས་ངོས་འཛིན་10000་གསུང་ཡ་དེ་10000་དེ་སི་ཀོ་ལར་ཤིབ་ནང་ལོགས་ཚུད་ཀྱི་ཡོད་རེད། དེ་སི་ཀོ་ལར་ཤིབ་ཀྱི་སྒང་ལ་མ་རེད། 100000་རག་རེད་ལ་དེ་སི་ཀོ་ལར་ཤིབ་ནས་མར་འཐེན་འགྲོ་གི་ཡོད་རེད་བ། ད་ང་ཚོས་ད་ལྟ་ག་རེ་བྱས་ཡོད་ཟེར་ན་100000་དེ་100000་དེ་ཕྱེད་ཀ་བཟོས་བཞག་ཡོད་རེད། སྔོན་མ་60000་དེ་100000་བཟོས་བཞག་ཡོད་རེད། ཨ་ནི་ཉུང་ཤོས་དེ་40000་5་དེ་ད་དེ་འདྲ་ཞིག་ལྷག་བསྡད་ཡོད་རེད། འོ་འདི་བྱེད་དུས་ཙམ་པ་ཨ་ནི་95%སྒང་ལ་ལེན་ཡོད་ན་ལེབ་ཊོབ་ཅིག་ནང་ངེས་པར་སྤྲད་དགོས། ཁ་སང་ཁོ་མཐོ་སློབ་འགྲོ་དུས་ཙམ་པ་ཀམ་པུ་ཊར་བེད་སྤྱོད་བཏང་དགོས་འདུག་བ། དེ་སི་ཀོ་ལར་ཤིབ་ཀྱི་སྒང་ལ་སྤྲད་ཀྱི་ཡོད་རེད། དེ་ཚོས་ད་འགྱུར་བ་བཏང་བཞག་ཡོད་རེད་ཟེར་ནས་ད་ཞུ་ཡས་ཙམ་ཞིག་རེད། ཨ་ནི་སློབ་གྲྭ་ཁག་ནང་ལོགས་ལ་ད་འཛུགས་སྐྲུན་མང་པོ་བྱས་ཡོད། སློབ་གྲྭ་བཟོ་བཅོས་རྒྱག་དགོས་ཡ་དང་མང་པོ་ཞིག་སམ་བྷོ་ཊ་རང་གི་དངུལ་ནས་བཏང་ཡོད་རེད། ཤེས་རིག་གི་ནས་བཏང་ཡོད་རེད། དཔལ་འབྱོར་ལས་ཁུངས་ནས་བཏང་བྱས་ད་དུང་སློབ་གྲྭ་ག་པར་ཕེབས་པ་ཡིན་ནའི་ང་ཚོ་འཛུགས་སྐྲུན་མང་ཐག་ཆོད་ཅིག་གཟིགས་ཡ་ཡོད་རེད་ཟེར་ནས། འདི་བྱས་ཨ་ནི་བལ་ཡུལ་ལ་ང་ཚོ་ཏོག་ཙམ་ཁག་པོ་ཆགས་ཤིག་པར་བྱེད། ཨ་ནི་བལ་ཡུལ་གྱི་འབྲེལ་ཡོད་ཚང་མ་ཚུར་སྐད་བཏང་ནས། ཚུར་སྐད་བཏང་ནས་ང་ཚོ་ཚོགས་འདུ་རིམ་པ་གཅིག་གཉིས་ཤིག་ཚོགས་རྗེས་ད་ད་ལྟ་ཡག་ཐག་ཆོད་ཆགས་ཏེ། ཤེས་རིག་ལས་ཁུངས་དང་བལ་ཡུལ་གྱི་སི་ནོ་ལའིན་གངས་སེང་ཨོ་ར་ཀ་ར་ལ་ཕེ་ཀ་ར་ལ་ང་ཚོ་འབྲེལ་བ་ཡག་པོ་ཆགས། ཨ་ནི་སྟངས་འཛིན་དང་མིང་བགོ་བཤའ་བྱེད་ཡ་དང་ཚང་མ་ཡག་པོ་ཆགས་བསྡད་ཡོད་ཟེར་ནས། འདི་བྱས་ད་མ་འོངས་པ་ང་ཚོའི་བོད་པའི་སྤྱི་ཚོགས་འདི་ཕར་ཕར་འཐོར་བྱས་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་ལ་ད་ད་སྒེར་གྱི་ངོས་ནས་བལྟས་ཤིག་འགན་འཁྱེར་མཁན་དེ་རེད། མི་ནི་སོ་ཊ་ལ་ཟླ་གྲགས་ལགས་ཞུ་མཁན་ཞིག་ཡོད་རེད། ཁོ་རང་ད་བོད་པ་དང་པོ་གྲས་ནང་རེད། བོད་མི་ནི་སོ་ཊ་བོད་པ་མང་པོ་ཅིག་ཕ་གིར་སླེབས་ཐུབ་ཡ་དེ་ཁོའི་བཀའ་དྲིན་ལ་བརྟེན་ནས་རེད། མི་1000་དེ་ཕར་ཚུར་བགོ་བཤའ་བརྒྱབ་དུས་མི་ནི་སོ་ཊ་མང་ཤོས་འདྲ་བོ་ཆགས་པ་རེད། ཟླ་གྲགས་དང་ཨ་ནི་ངག་དབང་ལགས་ཟེར་མཁན་ཨ་ཅག་ཞིག་ཡོད་རེད། ཁོ་རང་སྔོན་མ་ཚོགས་གཙོ་ཟུར་པ་རེད། ཁྲིམས་རྩོད་པ་རེད། དེ་ཚོ་ཁོང་ཚོ་ཁག་ཅིག་གིས་ཨ་ནི་བོད་པའི་སློབ་གྲྭ་ཅིག་བཙུགས་ཀྱི་ཡིན། ཅར་ཊར་སི་ཀུལ་བཙུགས་ཀྱི་ཡིན་ཟེར་ད་དཀའ་ལས་བརྒྱབ་བྱས་ད་ལོ་སྤྱི་ཟླ་9་པ་ནས་འགོ་ཚུགས་ཡ་རེད། དངོས་གནས་བྱས་ན། ཡིན་ནའི་བོད་པ་ཚོ་དེ་འདྲ་རེད་བྱས་ང་ཚོ་དཀའ་ངལ་དེར་མེད་དུས་ཙམ་པ་བཙུགས་རོགས་བྱེད་ལབ་ནས་ཚོགས་འདུ་ག་པར་འགྲོ་ནས་བཙུགས་ཤོག་བཙུགས་ཤོག་ད་དེ་སྒེར་པ་གཅིག་གིས་འགན་འཁྱེར་ནས་བཙུགས་པར་འགྲོ་དུས་ཙམ་པ་ཡང་སྤུ་གུ་བཏང་རོགས་བྱེད་པ། སྤུ་གུ་100་ཉུང་མཐའ་ལ་དགུ་བར་ད། ད་ཁ་ནས་ག་རེ་འགྲོ་བ་རེད། ལོ་གཉིས་གསུམ་གྱི་སློབ་གྲྭ་ལོ་གཉིས་གསུམ་གྱི་འགྲོ་རྒྱུ་ད་ཨ་ནི་ཡག་པོ་ཆགས་ན་ང་ཚོ་བཏང་གི་ཡིན། ཨ་ནི་དང་པོ་སྤུ་གུ་ཁོ་རང་མེད་ན་སློབ་གྲྭ་འགོ་ཁོ་རང་བཙུགས་མ་ཐུབ་ན་ལོ་གཉིས་གསུམ་ག་འདྲ་བྱེད་དགོས། རེད་བ། ད་དེ་ཚོ་བསམ་བློ་བཏང་དགོས་འདུག་མི་མང་གིས་བསམ་བློ་བཏང་དགོས་འདུག་རྒྱ་ཆེ་ས་ནས་ཕུགས་རྒྱང་རིང་པོ་བསམ་བློ་བཏང་གི་ཡོད་ན་ང་ཚོ་འཕྲལ་སེལ་གྱི་གྱོང་འགྲོ་ཏོག་ཙམ་འཁྱེར་དགོས་བྱུང་ནས་འཁྱེར་དགོས་བྱེད་ཀྱི་རེད་མ་གཏོགས། ཨ་ནི་གཞན་པ་གྱོང་ཅི་ཡང་མེད་པའི་ཁེ་ཕན་ཡོང་ན་ཁག་པོ་ཞིག་རེད་བ། འོ་དེ་འདྲའི་གི་གནས་སྟངས་ཡོང་གི་ཡོད་རེད། དེ་ནང་བཞིན་བྱས་ནས་ད་ནང་སྲིད་དང་འབྲེལ་བ་ཐོག་ནས་ཡང་མ་ཞུས་མ་གཏོགས་Tibet Town Project ཟེར་ད་ད་ལྟ་བདུན་ཕྲག་འདིའི་ནང་ཁོང་ཚོ་གི་སྐད་ཞིག་རེད། མི་ནི་སོ་ཊ་ལ་སྐད་བཤད་ད་ལྟ་ཨེ་ཀར་80་ཅིག་དམིགས་ཡུལ་ཟིན་བསྡད་ཡོད་རེད། ཨེ་ཀར་80་འདི་ནང་ལོགས་ལ་མི་300་ལྷག་ཞིག་ཤོང་ཡ། མི་ཚང་300་ལྷག་ཞིག་འདིའི་ནང་ལོགས་ལ་བོད་པ་རྐྱང་རྐྱང་བསྡད་པ་ཡིན་ན་ཕྲུ་གུ་གསར་པ་སྐྱེས་པ་ཡིན་ནའི་བོད་པའི་གི་སྤྱི་ཚོགས་ཅིག་གི་ཁོར་ཡུག་ནང་ལོགས་འཚར་ནས་ཡོང་གི་རེད་བ། བོད་པའི་སྐད་ཡིན་ནའི་ནང་ཆོས་ཀྱི་ཞབས་ཕྱི་ཡིན་ནའི་རེད། ག་རེ་ཡིན་ནའི་ད་དེའི་ལ་བཙན་བྱོལ་ནང་ལོགས་ལ་འཐོར་འགྲོ་ཡ་འདི་ང་ཚོ་ཕྱི་རྒྱལ་ལ་ཕར་ད་གསར་པ་བཟོ་ཐུབ་ཡ་གི་རེ་བ་རེ་འདུག་མི་འདུག་མི་ནི་སོ་ཊ་ལ་དང་པོ་བྱེད་ཐུབ་པ་ཡིན་ན་ཨ་ནི་གཞན་པ་བོད་པ་དེ་མང་ས་མང་ས་དེ་གའི་དེ་ལ་ང་ཚོ་གཞན་པ་བྱེད་ཐུབ་མ་རེད། འོ་དེ་འདྲའི་གི་ས་བོན་སུ་རུ་ཅིག་ལུགས་བཞིན་ལྟ་དུ་འགྲོ་གི་ཡོད་རེད། ཨ་ནི་ད་བདེ་སྲུང་ལས་ཁུངས་དང་ཤེས་རིག་ལས་ཁུངས་དང་ཕྱི་དྲིལ་ལས་ཁུངས་གསུམ་ལ་བཀའ་བློན་ཡོད་པའི་སོང་ཙང་ཨ་ནི་ཁོང་རྣམ་པ་ཚོས་ཀྱི་གཟིགས་རྟོག་མང་ལ་གནང་གི་ཡོད་རེད། ད་ང་སྲིད་སྐྱོང་ཡིན་པའི་ཆ་ནས་རྒྱ་ཆེ་ས་ངས་གནད་དོན་ཤེས་དགོས་ཀྱི་ཡོད་རེད། ལམ་སྟོན་བྱེད་དགོས་ཡ་ཚོ་ངས་བྱེད་ཀྱི་ཡོད་རེད། ལྷན་ཁང་བཞི་འདི་ཐད་ཀར་ངས་འཛིན་སྐྱོང་བྱེད་ཀྱི་ཡོད་དུས་ང་ཚོ་ད་འཛིན་སྐྱོང་མཉམ་དུ་འདུག་བཞིན་འགྲོ་བསྡད་ཡོད་རེད། གཞན་པ་གསུམ་དེ་ལ་ངས་ཇུས་གཏོགས་བྱ་བྱེད་ཀྱི་མེད། དེ་བཀའ་བློན་ཡོད་པའི་སོང་ཙང་ཨ་ནི་བདེ་སྲུང་འདྲ་བོ་ཕྱིན་པ་ཡིན་ན་བོད་ནས་ཚུར་མི་ལེན་མཁན་ཞེ་པོ་ཞིག་ཉུང་ཕྱིན་བསྡད་ཡོད་རེད། ད་ལོ་ཕྱི་ཟླ་4་པ་ནས་བྱས་མི་གཅིག་མ་གཏོགས་སླེབས་ཐུབ་མ་སོང་། ད་ལོ་འདྲ་བོ་ཕྱིན་ན། འོ་དེ་འདྲའི་གནས་སྟངས་རེད། དེ་ཡིན་དུས་ཙམ་པ་ད་བལ་ཡུལ་སྣེ་ལེན་ཁང་དང་འདི་ཚོ་ཆ་ག་ལས་ཀ་དེ་ཞིག་ཉུང་འགྲོ་བསྡད་ཡོད་རེད་བ། དེ་ནས་ན་ནིང་ཐེངས་དང་པོ་ཨ་མདོ་ནས་གྲྭ་པ་བཞི་ཞིག་སླེབས་བྱས་ཨ་ནི་བལ་ཡུལ་པུ་ལིས་ཡོང་བྱས་ཁོ་ཚོ་བལ་ཡུལ་སྣེ་ལེན་ཁང་སླེབས་ཉི་མ་8་ཀྱི་རྗེས་ལ་བལ་ཡུལ་པུ་ལིས་ཡོང་བྱས་ཁྲིད་ཕྱིན་པ་རེད། ད་འདི་ང་ཚོ་ཕར་ཚུར་རྒྱལ་ཁབ་གཞན་པ་ཚོ་དང་ཚང་མར་འབྲེལ་བ་བྱས་བྱས་ཚུར་འཐེན་ད་འཐེན་ཐུབ་པ་རེད། དེ་ཡིན་ནའི་ཐེངས་མ་དང་པོ་བྱུང་བ་རེད། འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། བོད་ནས་ཁོང་ཚོ་ག་ནས་ཡིན་ག་དུས་ཡོང་འདུག་ལྷ་ས་ག་དུས་འབྱོར་རེད། ད་དེང་སང་ལྷ་ ལྷ་ས་ལ་ཡ་དངུལ་སྤྲད་བྱས་ཧི་མ་ལ་ཡའི་སྒང་ལ་ཁྲིད་མཁན་དེ་འདྲ་རྒྱ་གར་རྒྱ་ནག་གཞུང་གིས་མེད་པ་བཟོས་ཚར། ད་འདི་གའི་ཚང་མ་ལོ་ག་ཡིག་དེ་གའི་དེ་འདྲའི་ཁྲིད་མཁན་མེད་ན་ཁམས་དང་ཨ་མདོ་ནས་ཡོང་མཁན་ཚོ་ལམ་ཁ་ཧ་གོ་ཡ་ཁག་པོ་རེད་བ། ཐག་རིང་པོ་རེད་བ། དེ་ཡིན་དུས་ཨ་ནི་དབུས་གཙང་ནང་ལོགས་ལ་ཡིན་པ་ཡིན་ནའི་ས་མཚམས་ཕྱི་ལ་མེད་ན་ཧི་མ་ལ་ཡའི་རྒྱུས་ཡོད་དགོས་ཁྱབ་པ་མ་རེད་བ། དེ་ཡིན་དུས་རྒྱ་མི་གུང་ཨ་ནི་ད་ཡོང་མཁན་ཚོ་དང་དེ་ཚོ་ཡིན་ནའི་དཀའ་ངལ་དེ་ཚོ་ཆེ་སོང་ན་ལམ་སང་བདེ་སྲུང་ལས་ཁུངས་འགན་འཁྱེར་དགོས་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྐུ་མདུན་མཚན་སྨད་ཞུ་མཁན་དང་དེ་འདྲའི་འདྲ་མི་འདྲ་གནས་ཚུལ་དེ་འདྲ་བྱུང་དུས་ཙམ་པ་ལ་འགན་འཁྱེར་བའི་བདེ་སྲུང་ལས་ཁུངས་ཚོ་འགན་འཁྱེར་བྱེད་དགོས་ཀྱི་རེད། RC་དང་PAP་དང་JIC་དང་དེ་འདྲའི་རྙོག་དྲ་དེ་ཆགས་ཀྱི་འདུག་བདེ་སྲུང་ལས་ཁུངས་ཀྱིས་ད་མ་གིའི་རྒྱ་གར་དབུས་གཞུང་ལ་ཡང་འབྲེལ་བ་བྱེད་དགོས་འདུག་བྱས་ཡིན་ནའི་ཚང་མ་ང་ཚོ་འདོད་པ་ཡོད་པ་ནང་བཞིན་འགྲུབ་ཡ་ཁག་པོ་ད། ཁ་སང་མི་ལ་རེ་བ་བཅོལ་དགོས་རེད་བ། མི་ལ་རེ་བ་བཅོལ་དགོས་རེད་དུས་ཚང་མ་ཁག་པོ་ཡོད་རེད། དེ་གའི་ཚང་མ་ལོག་ད་ད་ལྟ་བདེ་སྲུང་གི་ཨ་ནི་གཙོ་བོ་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་རེད། ད་དེ་ཚོ་དང་འབྲེལ་བྱས་ཨ་ནི་བདེ་སྲུང་གི་འགན་འཁྱེར་དགོས་དེ་ག་དེ་ཨ་ནི་འཁྱེར་འགྲོ་བསྡད་ཡོད་རེད་བྱས་ད་ངས། ཁྲོད་ཕྱི་དྲིལ་ལས་ཁུངས་འདྲ་བོ་ཆ་བཞག་གི་ཡིན་ན་ད་དོན་གཅོད་རེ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 ་གི་བར་ལ་དཔེར་ན་ཨ་རི་འདྲ་བོ་བྱས་ན་ང་ཚོ་Resolve Tibet Act ཟེར་ཡ་དེ་ད་བཞག་ཐུབ་ཡ་དེ་ཨ་རིའི་དོན་གཅོད་ད་གཙོ་བོ་འགན་དེ་བཀའ་ཤག་འཁྱེར་བ་རེད་བ། ཐབས་ཇུས་དེ་ཀླད་པ་དཀྲུག་ཡ་དེ་བཀའ་ཤག་དཀྲུག་བྱས་ཨ་དེ་ནས་མར་བྱས་ནས་ད་མ་གིར་མངགས་དགོས་ཡ་དེ་ག་དེ་མངགས། ང་ཚོ་ནན་སི་པེ་ལོ་སི་ནས་མཉམ་དུ་ཚོགས་འདུ་ཚོགས་བྱས་ཨ་རིའི་དོན་གཅོད་ད་རྒྱུ་ངན་གཙོ་བོ་གཅིག་ཨ་ནི་ICT་མཉམ་དུ་ICT་གཏན་འཇགས་ལས་བྱེད་ཁོ་རང་ཡོད་རེད། ཁོ་ཚོ་རྦད་བསྡད་བསྡད་ཡོད་རེད། དེ་ཡིན་ན་ང་ཚོའི་ལས་བྱེད་ཡར་ལོ་ལྔ་དྲུག་ནས་འགྱུར་བ་ཐེབས་འགྲོ་གི་ཡོད་རེད། ཨ་ནི་ཉམས་མྱོང་ཡོད་དང་མེད་ཀྱི་གནས་སྟངས་མང་པོ་བྱུང་གི་འདུག་མཉམ་དུ་ལས་ཀ་བྱེད་ན་ཨ་ནི་ནུས་པ་ཐོན་གི་ཡོད་རེད། ང་ཕ་གིའི་དོན་གཅོད་བྱེད་ཤུལ་ནས་ང་ལ་ང་ཚོ་ICT་མཉམ་དུ་རང་ལས་ཀ་བྱེད་ཀྱི་ཡོད་རེད། ད་ལྟ་ངའི་དོན་གཅོད་ཚང་མ་ལོ་ལ་ཆ་རྐྱེན་དེ་ICT་མཉམ་དུ་ལས་ཀ་བྱེད་ཐུབ་དགོས་ཀྱི་ཡོད་ཟེར་ནས་ང་ཚོ་ནུས་པ་ཏོག་ཙམ་མ་གཏོགས་མེད་རྒྱུ་དེ་ཐོར་ནས་ཕན་གྱི་མི་འདུག་བ། ཨ་ནི་Resolve Tibet Act་རེད་དེ་དག་གྲུབ་པའི་འདུག་གས། ཚང་མ་ལོ་ནུས་པ་མཉམ་དུ་སྤུངས་ནས་བྱས་པ་རེད་མ་གཏོགས་སྲིད་སྐྱོང་གཅིག་པུ་བྱས་ཤེས་རེད་མ་རེད། རི་ཆར་གེར་གཅིག་པུ་མ་རེད། རི་ཆར་གེར་གྱི་མཉམ་དུ་ང་ཚོ་མཉམ་དུ་ཡོང་ཡོང་བསྡད་ཡོད་རེད། ཐེངས་མ་བཞི་ཞིག་ཡོང་ཡོང་བསྡད་པ་རེད། ཨ་ནི་དེ་བོད་དོན་ཞུ་གཏུག་རེད། བོད་དོན་རྒྱབ་སྐྱོར་ཚོགས་པ་རེད། བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ལོ་དཀའ་ལས་བརྒྱབ་བྱས་ང་ཚོ་གྲུབ་འབྲས་ཐོན་པ་རེད་བ། འོ་འདི་འདྲའི་གི་གནས་སྟངས་དེ་ནང་བཞིན་བྱས་ནས་ཡོ་རོབ་མཐུན་ཚོགས་ནང་ལོགས་ལ་གྲོས་ཆོད་བཞག་ཐུབ་ཡོད་རེད། ཡོ་རོབ་ཀྱི་ལུང་པ་སོ་སོ་སོའི་ནང་གྲོས་ཆོད་ཁེ་ན་ཌ་ལ་གྲོས་ཆོད་བཞག་ཐུབ་ཡོད་རེད། ཨོ་སི་ཀྲེ་ལི་ཡ་བཞག་ཡོད་རེད། ད་ནིའུ་ཛི་ལན་དང་དེ་ཚོ་ང་ཚོ་གསར་པ་ཆགས་ཡོད་རེད། ཇ་པན་ལ་བཞག་ཐུབ་ཡ་ཁག་པོ་འདུག་དེ་འདུག་བཞིན་ད་རྒྱལ་ཁབ་མང་པོ་གཅིག་ནང་ལོགས་ལ་དོན་གཅོད་སོ་སོ་སོའི་འགན་འཁྱེར་བྱས་བོད་དོན་རྒྱབ་སྐྱོར་ཚོགས་པ་མཉམ་དུ་འབྲེལ་བ་བྱེད་དགོས་ཡ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་བྱས་ད་བཀའ་ཤག་སྐབས་16་པ་འདི་གི་ལས་གཞི་གསར་པ་ཟེར་བ་རེད། ད་སྔོན་མ་གི་ངོ་བོ་དེ་མ་འདྲ་རེད། ཝི་ཊེག་ཟེར་འདི་ད་སྡིངས་ཆ་ཅིག་བསྐྲུན་ནས་བོད་པའི་སྤྱི་ཚོགས་ནང་ཁ་ཤས་ཁ་བདེ་པོ་ཚོས་ལབ་ཀྱི་འདུག་བ། ཁ་བདེ་པོ་ཚོས་སྔོན་མ་ཅིག་བྱེད་དགོས་བསམ་ཟེར་འཁྲབ་ས་དེ་སྡིངས་ཆ་རག་མ་སོང་ཟེར། ད་སྡིངས་ཆ་བཟོས་ཡོད་ད། ད་འཁྲབ་ཡ་ཡོད་ན་འཁྲབ་ཤོག་ཟེར་གི་ཡོད། མ་འོངས་པ་འདི་བཤད་ས་ཡོད་མ་རེད་ད། ད་གང་ལྟར་བོད་པ་ཅིག་ཡིན་ཕྱིན་ཆད་ལ་བོད་པའི་འཐབ་རྩོད་ལ་བོད་པ་མདུན་ལ་ཐོན་འགྲོ་དགོས་རེད་མ་གཏོགས་བོད་པ་རྒྱབ་ལོགས་ལ་བསྡད་འགྲིག་མ་རེད་བ། བྱས་ཙང་Tibetans for Tibet ར། བོད་མི་བོད་ཀྱི་ཆེད་དུ་རེད། བོད་པའི་འཐབ་རྩོད་ལ་བོད་པ་མདུན་ལ་ཐོན་བྱས་ཨ་ནི་མི་གཞན་པར་རོགས་པ་བྱེད་རོགས་བྱེད་བསམ་ན་ང་ཚོ་ལན་པོ་ཡོད། ད་ད་ལྟ་ང་ཚོ་གཞིས་ཆགས་དཀའ་ངལ་འདི་བཤད་པ་རེད་བ། འདི་ད་དཀའ་ངལ་གྱི་ཕྱོགས་དེ་རེད། ཡིན་ནའི་བཟང་ཕྱོགས་ལ་བཤད་པ་ཡིན་ན་ད་ནུབ་ཕྱོགས་ལ་གཞོན་སྐྱེས་མང་པོ་ཞིག་སླེབས་ཀྱང་ཡང་བོད་པ་ད་ད་ང་ཚང་མ་འགྲོ་བསྡད་ཀྱི་ཡོད་རེད་བ། ཚང་མ་ཐུག་བསྡད་ཀྱི་ཡོད། ད་ས་ཆ་ཁ་ཤས་ཤིག་མ་གཏོགས་ཅིག་གིས་ཚང་མ་སླེབས་ཚར། ས་ནིའུ་ཛི་ལན་ཇ་པན་ནས་བྱས་ནས་ཕར་ཡོ་རོབ་ཨ་མི་རི་ཀ་བྱས་ནས་ཚང་མ་སྐོར་ར་བརྒྱབ་ཚར་རེད། དེ་ཡིན་དུས་ད་ཁོང་ཚོ་ཕ་གིའི་ལུང་པའི་མི་སེར་ཆགས་ཡོད་རེད། ཇར་མ་ནི་ཡིན་ན་ཇར་མན་སྐད་ཤེས་ཀྱི་ཡོད་རེད། སྤེ་ནིན་ཡིན་ན་སྤེ་ནིཤ་སྐད་ཤེས་ཀྱི་ཡོད་རེད། ཨིན་ཇི་ཡིན་ན་ཨིན་ཇི་ཤེས་ཀྱི་ཡོད་རེད། ད་སྐད་ནི་ཤེས་ཀྱི་ཡོད་རེད། ལུང་པའི་འགྲོ་སྟངས་ནི་ཤེས་ཀྱི་ཡོད་རེད། ད་རྒྱལ་སྤྱིའི་ནང་ལོགས་ཆབ་སྲིད་ཀྱི་བོད་ཀྱི་གནད་དོན་ལ་དོ་ཕོག་ག་ཚོད་ཞིག་འགྲོ་གི་འདུག་རྒྱ་ནག་ནང་ལ་འགྱུར་བ་ག་འདྲ་ཞིག་འགྲོ་གི་འདུག་བོད་ནང་འགྱུར་བ་ག་རེ་འདི་བལྟས་ཤེས་པ་ཡིན་ན། ད་བོད་དོན་སྐོར་ལ་ཡ་དྲིལ་བསྒྲགས་བྱེད་དགོས་ན་ཁོང་ཚོ་ལས་ལྷག་ཞིག་ཡོང་ཡ་མེད་རོགས། ད་སྐད་རྒྱག་དགོས་བྱུང་ནས་གནང་སྟངས་ཡོང་ན་དེང་སང་ཕྲུ་གུ་ཚོ་སྤོབས་པ་ནི་ཡོད་རེད། ཨ་ནི་རིག་པ་ནི་ཡོད་རོགས། ཁོང་ཚོའི་ལས་ཀ་བྱེད་སྟངས་ཚོའི་རྣམ་འགྱུར་བསྟན་སྟངས་དང་འདི་ཚང་མ་ལོ། ད་ལྟ་ང་ཚོ་ད་ཁེ་ན་ཌ་ཕྱི་ཟླ་9་པའི་ནང་འགོ་ཚུགས་པ་རེད། ད་ལོ་ཁོ་ཚོ་ངས་རྐང་བཙུགས་ནས་ད་ལོ་ང་ཁེ་ན་ཌ་འགྲོ་དུས་ཚང་མ་ཝི་ཊེག་རང་གི་ཆེད་དུ་དཔལ་འབྱོར་འདུ་འགོད་ཅིག་བྱས་པ་རེད། སྔོན་མ་ནས་ངས་མངགས་པ་ཡིན། བྱེད་རོགས་བྱེད་ཀྱི་ཡོད་མ་རེད། ད་བོད་རིགས་ཚོགས་པ་ཚོ་ལོ་གཅིག་ནང་ལོགས་ལ་ཨི་ཝན་གཅིག་བྱེད་རོགས་གྱིས། འདིའི་ཡོང་འབབ་འདི་ཝི་ཊེག་ལ་སྤྲད་རོགས་གྱིས། ཁོ་ཚོ་གཞོན་གཞོན་རྐྱང་རྐྱང་ཅིག་རེད། འགྲོ་སོང་བཏང་ཡ་ཡོད་མ་རེད། ཁོ་ཚོ་ཨ་མ་ནང་དངུལ་ཡོད་མ་རེད། འགྲོ་སོང་བཏང་ཡ་སྤྲད་རེད། ཁོ་ཚོ་ལས་ཀ་བྱེད་ཀྱི་རེད་བ། དེ་བཞིན་དགོང་དག་གཅིག་ལ་ཁེ་ན་ཌའི་ཌོ་ལར་13000་ཞིག་ཁོ་ཚོ་བསགས་ཐུབ་པ་རེད། ད་འདིའི་འགྲོ་སོང་བཏང་སྟེ་དེ་ནང་བཞིན་བྱས་ནས་ས་ཁུལ་གཞན་པ་ཚོ་ལ་ཏོག་ཙམ་བྱེད་ཐུབ་ན་བསམས་སོང་། ད་ཡིན་ནའི་སློང་ས་བོད་པ་མ་གཏོགས་ཡོད་མ་རེད། ད་ག་དུས་ནས་ག་ལ་ཌི་ནར་ལ་ནས་ག་ལ་ནས་ཊི་ཀེ་ཊི་བཙོང་ས་ཚང་མ་ལོ་བོད་པ་རྐྱང་རྐྱང་རེད། འོ་འདུག་བྱས་ནས། བྱས་རྗེས། ཨ་ནི་ཕྱི་དྲིལ་ལས་ཁུངས་ལ་ཡིན་པ་ཡིན་ནའི་ད་ཕྱི་དྲིལ་ལས་ཁུངས་ཀྱི་འོག་ལ་ཡ་ད་ལྟ་ད་དྲ་བརྙན་ཚན་པ་དང་དེ་འདྲ་མང་པོ་ཞིག་ཡོད་རེད། དེ་ཚོ་ལ་གློག་བརྙན་བཟོ་ཡ་དང་གཅིག་ དངོས་ཡོད་གནས་ཚུལ་དེ་ཕྱོགས་སྒྲིག་བྱས་ཏེ་མང་པོ་ཅིག་ད་ལས་གཞི་མང་པོ་ཅིག་སྤེལ་ཡོད། ད་ངས་རེ་རེ་རེ་དེ་བགྲང་ཐུབ་ཀྱི་མི་འདུག་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཚོགས་པ་རེད། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་གོ་སྒྲིག་འདི་སྤྱི་འཐུས་ལྷན་ཚོགས་སྟངས་འཛིན་འོག་ལ་གནང་གི་ཡོད་དེ། ཡིན་ནའི་མཐུན་རྐྱེན་རོགས་སྐྱོར་ཆ་ཚང་ཞིག་དེ་ནས་དེ་ནས་ཞུ་དགོས་ཀྱི་ཡོད། ག་རེ་ཟ་འཛིན་སྐྱོང་ནས་ཞུ་དགོས་ཀྱི་ཡོད་རེད། ད་དོན་གཅོད་དེ་གས་ཀྱི་དོན་གཅོད་ཁག་12་དེ་བརྒྱུད་ནས་ད་ང་ཚོ་ནི་འཛམ་བུ་གླིང་ལ་སྐྱོབ་ཡག་གི་ཐབས་ཤེས་བྱེད་ཡག་དང་དེ་གས་དེ་ད་དུང་ཡིན་ནའི་ལྷོད་མེད་འགྲོ་བསྡད་ཀྱི་ཡོད་རེད། ད་ལྷན་ཁང་མཐའ་མ་དེ་འཕྲོད་བསྟེན་རེད། ད་འཕྲོད་བསྟེན་ངོ་བོ་ནས་ཕྱི་ལུགས་དང་བོད་སྨན་གཉིས་ཀའི་གི་ད་མཐུན་རྐྱེན་སྦྱར་ཡག་དང་། ཨ་ནི་ད་གིན་ངས་ཞུས་པ་ནང་བཞིན་བྱས་ནས་ང་ཚོ་འདི་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་དང་སྒྲིག་གཞི་གཅིག་པོ་མ་ཡིན་པ། རང་སྐྱོང་སྡེ་ཚན་ཡིན་པ་ཡིན་ནའི་སྨན་རྩིས་ཁང་ལ་ཁྲིམས་དང་སྒྲིག་གཞི་ཆ་ཚང་བཟོས་ཚར་བ་ཡིན། ཁ་སང་ངས་སྨན་རྩིས་ཁང་ལ་ལབ་ཡིན། སྨན་རྩིས་ཁང་དྲུང་ཆེ་སྔོན་མ་སུ་འགྲོ་ནས་རྙོག་དྲ་ཆགས་འདུག་སྨན་རྩིས་ཁང་རྙོག་དྲ་ཚ་པོ་ཞེ་པོ་ཅིག་སྨན་རྩིས་ཁང་རྙོག་ཚ་དྲགས་མ་རེད་ལས། སྨན་རྩིས་ཁང་ཁྲིམས་དང་སྒྲིག་གཞི་ཡག་པོ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མི་བདམས་བྱ་རྒྱུ་དེ་གིས་ཨ་ནི་ཁོ་རང་ཁྲིམས་དང་སྒྲིག་གཞི་ནང་མེད་དུས་ཁོས་ཐག་གཅོད་འགྲོ་གི་འདུག་ཨ་ནི་དྲང་པོ་བྱུང་སོང་བྱུང་མ་སོང་སྐད་ཆ་མང་པོ་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ད་སྨན་རྩིས་ཁང་འདི་རིག་གཞུང་ལ་བརྟེན་པའི་གི་སྒྲིག་འཛུགས་ཤིག་ཡིན་པ་སོང་ཙང་ཨ་ནི་རིག་གཞུང་འགན་འཛིན་དང་རིག་གཞུང་ཚན་པ་ཁོ་རང་སྔོན་མ་ཡོད་པའི་སྒང་ལ་རིག་གཞུང་འགན་འཛིན་ཅིག་བསྐོས་བྱས་ང་ཚོ་སྒྲོམ་གཞི་ལ་བལྟས་ཤིག་འགྱུར་བ་བཏང་བ་རེད། བྱས་ཙང་སྨན་རྩིས་ཁང་གི་རྩ་འཛིན་སྒྲིག་གཞི་འདི་ནང་ལོགས་ལ་སྨན་རྩིས་ཁང་གི་སྒྲོམ་གཞི་ག་འདྲས་དགོས་ཀྱི་ཡོད་མེད། ཨ་ནི་གོ་རིམ་འགྲོ་སྟངས་ཚོ་ག་འདྲས་ཡིན་མེད་ཆ་ཚང་ཅིག་འདི་ནང་བཀོད་བྱས་ཡོད་རེད། ཨ་ནི་བཀོད་སྒྲིག་གི་སྒྲིག་གཞི་འདི་ནང་ལོགས་ཁོ་རང་ཚོ་གནས་སྤོས་བཏང་ཡ་ལ་དེ་ཚོ་འགྲོ་སྟངས་རེད། ཨ་ནི་དེའི་སྒང་ལ། བླང་དོར་སྒྲིག་གཞི་འདི་ནང་ལོགས་ལ་ད་ཀུན་སྤྱོད་འཁྱེར་སྟངས་དང་ཐོབ་ཐང་ཆ་ཚང་ཞིག་ང་ཚོ་བོད་མིའི་སྒྲིག་འཛུགས་ཡོད་པ་ནང་བཞིན་བྱས་ནས་སྨན་རྩིས་ཁང་བཟོས་བཞག་ཡོད་རེད། དེ་བྱས་ཨ་ནི་སྔོན་རྩིས་སྟངས་འཛིན་སྒྲིག་གཞི། སྔོན་རྩིས་བཀའ་འཁྲོལ་སྤྲད་སྟངས་རྙོག་དྲ་ཚ་ཤོས་འདི་རེད། ཨ་ནི་སྔོན་རྩིས་བཀའ་འཁྲོལ་སྤྲད་སྟངས་འདི་ཏག་ཏག་མ་བྱུང་བ་ཡིན་ན་ཨ་ནི་རྙོག་དྲ་ག་ནས་ཆགས་ཡོང་གི་རེད། དེ་ཡིན་དུས་ཙམ་པ་འདི་ག་ཚང་མ་བཟོས་ཚར་བ་རེད། དེ་ནང་བཞིན་བྱས་ནས་ཟློས་གར་ལ་ད་ད་ནས་དགུ་པའི་དྲུག་ལ་ཁ་སང་ང་ཚོ་ཆ་གཅིག་ཚར་བ་ཡིན། ཆ་གཅིག་ད་དགུ་པའི་དྲུག་ལ་གཏན་འབེབས་བྱས་ཡིན། ནོར་བུ་གླིང་ག་གིས་མངགས་བཞག་ཡོད། ནོར་བུ་གླིང་གའི་འགན་འཛིན་ལྷན་ཚོགས་སྐྱབས་རྗེ་གླིང་རིན་པོ་ཆེ་ཚོགས་གཙོ་གནང་གི་ཡོད་རེད། ད་ང་ཆོས་རིག་བཀའ་བློན་མིང་ཐོག་ནས་ཚོགས་མིའི་མིང་ཞིག་འཁྱེར་བསྡད་ཡོད་དུས་གང་ལྟར་འགན་འཛིན་ལྷན་ཚོགས་ནང་ལོགས་ལ་འགན་ཅིག་འཁྱེར་ཚར་བའི་གཞུག་གུ་ལ་ང་ཚང་མ་ཇུས་གཏོགས་བྱེད་ཀྱི་ཡོད་ད། ག་རེ་ཟེར་ན་འགན་འཛིན་ལྷན་ཚོགས་ཀྱིས་ཇུས་གཏོགས་མ་བྱས་ན་ད་འཐུས་ཤོར་འགྲོ་བ། ཨ་ནི་སྟངས་འཛིན་བྱས་མ་ཐུབ། དངུལ་རྐུ་མ་རྒྱག་ཡ་དང་ཟ་ཡ་དང་འཐུང་ཡ་ཚང་མ་དེ་ནས་འགྲོ་བ་ད། དེ་དུས་ཙམ་པ་འགན་འཛིན་ལྷན་ཚོགས་ལ་སུ་ཡོད་པ་ཡིན་ནའི་སྒྲིག་འཛུགས་ག་རེ་ཅིག་ཡིན་པ་ཡིན་ནའི་འགན་འཛིན་ལྷན་ཚོགས་དཔེ་གནད་འགག་ཆེན་པོ་རེད་ད། ཨ་མི་རི་ཀ་དེ་བ་ཡིན་ན་བུ་ལོན་ཟུག་ན་འགན་འཛིན་ལྷན་ཚོགས་ཚོགས་མི་ཕར་འགྲོ་དགོས་བྱེད་ཀྱི་རེད་ད། ཞེས་ཁོ་ཚོ་འགན་འཛིན་ལྷན་ཚོགས་ལས་སླ་པོ་བསྡད་ཐུབ་ཀྱི་མ་རེད། ཚོགས་པ་ཡག་པོ་མ་བྱུང་ན་གྱོང་དེ་ཚང་མ་འཁྱེར་དགོས་རེད་བ། འོ་དེ་འདྲའི་ལས་སྟངས་འདྲ་བོ་ཅིག་རེད། དེ་ཡིན་དུས་ད་འཕྲོད་བསྟེན་ལས་ཁུངས་རྒྱུན་ལྡན་གྱི་ད་ན་ཚ་སྔོན་འགོག་དང་ཕལ་ཆེར་ང་ཚོའི་འཕྲོད་བསྟེན་གྱི་མཐུན་འགྱུར་སྦྱར་ཡ་དེ་ཚོ་རང་བཙན་ཡོད་མཁན་རྒྱལ་ཁབ་ལས་ཕལ་ཆེར་མང་བ་ཞིག་སྦྱར་གྱི་འདུག་བསམ་བསམ་འདྲ་ཞིག་ཡོད་རེད། ང་ཚོ་རེད་བ། འདུག་བྱས་དུས་ད་ལྟ་རོགས་སྐྱོར་ལ་བརྟེན་ནས་ཡོང་གི་ཡོད་རེད་མ་གཏོགས་རོགས་སྐྱོར་མེད་ན་ནི་འདི་ཚང་མ་ཡོང་གི་རེད། མ་འོངས་པ་ཡིན་ནའི་གཞིས་ཆགས་སོ་སོ་སོའི་འཕྲོད་བསྟེན་སྨན་ཁང་གི་འགྲོ་སོང་འདྲ་བོ་དང་རྒན་གསོ་ཁང་གི་འགྲོ་སོང་འདྲ་བོ་དེ་རེད། ད་ང་ཚོ་ནང་སྲིད་ཡིན་ནའི་རྒན་གསོ་ཁང་ད་གསར་པ་རྒྱག་དགོས་ངེས་འདུག་གསར་པ་རྒྱག་གི་ཡོད། ཨ་ནི་རྒན་འཁོགས་དེ་ཚོ་དཀའ་ངལ་ཆེ་ཤོས་དེ་གསང་སྤྱོད་རེད། ང་ཚོའི་རྒན་གསོ་ཁང་ཚང་མ་ལོ་ཁང་པ་ཁག་ཁག་གསང་སྤྱོད་བས་ཁག་ཁག་ཨ་ནི་ཆར་པའི་དཀྱིལ་ལ་ཨ་ནི་འདི་ཕར་འགྲོ། ཨ་ནི་རི་ཨ་ནི་རྐུབ་རུས་ཁོག་ཆག་ཨ་ནི་ལུང་པ་གང་ཉག་དེར་ད་རྒན་འཁོགས་ཆགས་ཟིན་རྐུབ་རུས་ཁོག་ཆག་དེ་བ་རུས་ཁོག་ཆག་ན་གསོ་ཡས་པའི་ཁག་པོ་འདུག་བ། དེ་བྱས་ད་ང་ཚོ་གསང་སྤྱོད་འདི་ཉལ་ས་རང་ནང་ལོགས་ལ་ད་གསར་པ་ག་པར་བརྒྱབ་ཡིན་ནའི་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་གིན་ངས་ཞུས་པ་ནང་བཞིན་བྱས་ནས་མི་སེམས་མི་བདེ་ཡ་ཚོ་ཐོ་ལས་ཀ་བཏང་བ་ད། ཉམ་ཐག་ཞིབ་འཇུག་ཀྱང་བྱེད་དུས་ཐོ་འཁེལ་ཡོང་དུས་ཙམ་པ་ས་300་ཟེར་ཞིག་ད་ང་ཚོ་བོད་པའི་སྤྱི་ཚོགས་ནང་མི་ཁྲི་བདུན་བརྒྱད་ཅིག་ནང་ལོགས་ལ་ཡང་ལུས་སེམས་མི་བདེ་ཡ་300་ལ་ན་བརྒྱ་ཆ་དེ་མཐོ་པོ་རེད། དེ་ཡིན་ནའི་ད་གིན་དེ་རྡ་རམ་ས་ལ་རེད། མངོན་དགའ་སློབ་གྲྭ་རེད། ནི་མེ་གེ་བེ་ལོ་ཀུ་ལ་ད་ཚད་ལྡན་ཞིག་ཡོད་རེད། དེ་ཁུ་བོ་རིན་པོ་ཆེ་གིས་ད་གཞི་ནས་རིན་པོ་ཆེ་གིས་མང་པོ་ཞིག་བཅུག་ཐུབ་མ་རེད། ཕྲུ་གུ་ལྟ་མཁན་སྐོར་རེད། ཨ་ནི་ཕྲུ་གུ་ལྟ་མཁན་དང་ཚང་མ་ལ་ཡང་འགྲོ་སོང་ཐབས་ཤེས་བྱ་དགོས་པ་རིན་པོ་ཆེ། དེ་ཡིན་དུས་ཙམ་པ་ཁུ་བོ་རིན་པོ་ཆེ་ཡང་ཐག་གཅོད་ཞིག་གནང་གི་ཡོད་རེད། ད་ང་ཚོའི་ད་ལྟ་འཆར་གཞི་གསར་པ་དེ་ད་མེ་གེ་མངོན་དགའ་སློབ་གྲྭ་ཁྲིད་དེ་ང་ཚོ་ཨེ་ཀར་གཅིག་མིན་ཙམ་དེ་ཡོད་མ་རེད། ད་ལྟ་ས་ཆ་ཡོད་ཞིག་ཡོད་དེ་རྒྱབ་ལོགས། ད་འདིའི་ནང་ལོགས་ལ་ཕྲུ་གུ་30་40་ཙམ་བཅུག་བཞག་པ་ཡིན་ན་བཙོན་ཁང་ནང་བཞག་པ་སོགས་ཆགས་འགྲོ་གི་འདུག་ཕྱི་ལོགས་ལ་བཞག་འགྲོ་ཡ་མེད་པ་བྱས། གཞིས་ཆགས་ནང་ནས་ས་ཆ་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ཧུན་སུར་ལ་ཨེ་ཀར་11་ཞིག་འདུག་བྱས་བྱས་འདི་ཚང་མ་ལྕགས་རི་ཅིག་བསྐོར་བཞག་ན་རྩིག་པ་ཅིག་བསྐོར་ན་ཨ་ནི་ཁོ་རང་ཚོ་འདི་ནང་ལོགས་ལ་གུ་ཡངས་པོ་རུ་ཆགས་ཀྱི་རེད་བ། ད་བཙོན་ཁང་ནང་བཅུག་པ་སོགས་ཨ་ནི་མཐུན་རྐྱེན་ཚོ་ང་ཚོ་གང་དྲག་དྲག་རུ་སྦྱར་བྱས། ད་ཚང་མ་ལ་མཐུན་རྐྱེན་སྦྱར་ཐུབ་ཀྱི་ཡོད་མེད་ཧ་མ་གོ། ད་མ་འོངས་པ་ཚང་མ་ཚུད་ཀྱི་ཡོད་མེད་དེ་ད་དཀའ་ངལ་ཆེ་ཆུང་ལྟ་དགོས་རེད་བ། འོ་འདུག་བྱས་ནས་ད་གང་རུ་ཅིག་བསྒྲིགས་ནས་འགྲོ་བསྡད་ཡོད་ཞེས། ད་ཕལ་ཆེར་ལྷན་ཁང་བདུན་བཀའ་ཤག་སྤྱི་ཡོངས་ཨ་ནི་ལྷན་ཁང་རེ་རེ་རེ་གི་ད་ནམ་རྒྱུན་བྱས་ཀྱི་སྒང་ལ་ད་ལྟའི་བཀའ་ཤག་སྐབས་16་པའི་གི་ད་ག་རེ་ག་རེ་བྱེད་ཀྱི་ཡོད་ཟེར་ལབ་ཡིན་ན་ད་དེ་ཚོ་ཆ་ཚང་བྱེད་ཀྱི་ཡོད་ཞེས། ད་མང་ཚོགས་ལ་ཡ་ལན་འདེབས་ཟེར་ནའི་རེད། འགན་འཁྱེར་ཡ་ཟེར་ནའི་རེད། འོ་འདི་ད་ཞུས་བཞག་ཡོད་དོ་ཞེས་ཞུ་ཡ་ཡིན། ད་ཐུགས་རྗེ་ཆེ། དེའི་རྗེས་ལ་ད་ང་ཚོ་མི་མང་གི་ཁོང་ཚོ་ལ་ཡང་བཀའ་འདྲི་ཞུ་དགོས་ཡོད་ན་ང་ཚོའི་གི་ཨ་ནི་ལྕགས་ཐག་རིགས་དེ་གྲ་སྒྲིག་ཞུས་བཞག་ཡོད། ཨ་ནི་ད་ལྟ་ངའི་སྐད་ཆ། དཔལ་ལྡན་སྲིད་སྐྱོང་མཆོག་རྡ་རམ་ས་ལ་ལ་འཚམས་གཟིགས་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། ཨ་ནི་ཐོག་མ་དེ་ད་ལྟའི་བཀའ་ཤག་སྲིད་སྐྱོང་ནས་ཨ་ནི་བཀའ་བློན་བུད་མེད་ད་ལྟའི་བཀའ་བློན་བཀའ་ཤག་ནང་ནས་བུད་མེད་བཀའ་བློན་མང་ཤོས་ཤིག་ད་ལྟའི་སྐབས་ལ་ཕེབས་སོང་། དེ་ག་ནང་བཞིན་གྱི་ཨ་ནི་གཞུང་ཚབ་ཁག་གི་སྐུ་ཚབ་བུད་མེད་ཡང་སྒོས་ད་ལོ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་བུད་མེད་ཅིག་བསྐོ་བཞག་གནང་བ་དེ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་གནང་ཞུ་ཡས་ཡིན། དགོངས་བྱུང་། དེ་ནས་ད་ལྟ་དྲི་བ་ལ་ནི་བཅར་འདྲི་ཞུ་ཡས་དེ་དམིགས་བསལ་གྱི་སོ་སོ་གྲ་སྒྲིག་གང་མེད། ཡིན་པ་ཡིན་ནའི་གི་ད་ལན་སྐུ་ངོ་སྲིད་སྐྱོང་མཆོག་ནས་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་གིས་ད་ལྟའི་ལྷན་ཁང་ཁག་གི་ཨ་ནི་ཕྱག་ལས་གནང་བ་དེ་མར་སྒྲོག་སྦྱང་གནང་བ་གཞིར་བཟུང་གསུངས་པ་ནང་བཞིན་གྱི་འདི་དང་འབྲེལ་བ་མེད་པའི་ཐོག་ནས་དྲི་བ་ག་རེ་ཡོད་ན། སྐུ་ཞབས་གསུངས་པ་ནང་བཞིན་གྱི་སོ་སོ་སེམས་པའི་ནང་ནས་ག་རེ་དྲན་ཞུ་བ་ཡིན་ན། ད་ལན་ཉེ་ཆར་རྒྱ་ནག་ནང་ལ་རྒྱ་ནག་དེ་བོད་ཀྱི་བཙན་འཛུལ་བྱས་ནས་1965་ནས་ད་ལན་2025་ལ་ཨ་ནི་བོད་རང་སྐྱོང་ལྗོངས་བཙུགས་ནས་ལོ་60་འཁོར་བའི་གི་སྲུང་བརྩི་གཟབ་རྒྱས་ཧང་སང་ཡག་གི་གནང་སོང་། དེ་ཡིན་དུས་པ་ལ་ཨ་ནི་དེའི་གི་ཁོ་རང་ཚོ་གི་འགྲེལ་བརྗོད་གནང་ཡ་དེ་བདེན་པ་མེད་པ་རྒྱལ་སྤྱིའི་ནང་ལོགས་ལ་ཁྱབ་བསྒྲགས་གནང་སོང་། དེ་ཡིན་དུས་པ་ལ་ཨ་ནི་ད་ལན་ང་རང་ཚོ་བཀའ་ཤག་ནང་ནས་དེའི་ཐོག་ལ་ཨ་ནི་བཀའ་ལན་ག་རེ་ཡོད་ན་བསམ་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། མ་རེད་མ་རེད། ཁྱེད་རང་དེ་གྲུབ་སོང་ཨ། ད་ལྟའི་དྲི་བ་གཅིག་ཡོད། དྲི་བ་མེད། ཁོང་ཚོ་ལ་དེ་གཅིག་ཞུ་ཡིན། ད་ལན་ཁོང་གིས་ད་ལྟའི་བི་ཊེག་ཁོང་ལ་ཁོང་རྣམས་དང་ཨ་ནི་སྲིད་སྐྱོང་མཆོག་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡོད། སྲིད་སྐྱོང་མཆོག་གིས་ད་ལྟ་བར་དུ་ཕྱག་ལས་ཧང་སང་མང་པོ་གནང་སོང་། ཨ་ནི་བཀའ་དྲིན་ཆེ་ཞུ་གི་ཡོད། སྤྱིར་དེ་ནས་དྲི་བ་གཅིག་དེ་ཁ་སང་འདི་ཉིན་ཞིག་ལ་དྲ་ཐོག་ནས་སྤྱི་འཐུས་འདི་འདྲའི་ཁ་ཤས་ཤིག་གིས་རྒྱལ་གླུ་དང་རྒྱལ་དར་ཁག་སྐོར་ལ་འགྱུར་བ་གཏང་དགོས་རེད་དེ་འདྲ་བྱས་སོང་འདུག་ད་དེའི་གནས་སྟངས་དེ་ད་ལྟ་ང་ལ་ཚོར་སྣང་ཁ་གསལ་པོ་ཆགས་མ་སོང་། དེའི་སྐོར་ལ་ནི་སྲིད་སྐྱོང་ལ་དགོངས་ཚུལ་ག་རེ་ཡོད་ན་དེ་སྐོར་ནས་ཅིག་ཐོག་མ་འདི་ལ་ཡང་ང་ཚོ་བོད་མིའི་སྤྱི་ཡོངས་ནང་བསྟན་གྱི་ང་རང་ཚོ་ས་ཁ་ཞུ་རེད། དཔལ་ལྡན་སྲིད་སྐྱོང་མཆོག་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ངས་རིམ་ང་རང་ངོ་སྤྲོད་ཞུས་ནས་ཞུ་གི་ཡོད། འདི་ད་ལྟའི་ཆར་ཡང་རྡ་རམ་ས་ལ་ས་གནས་འོས་བསྡུ་ཚོགས་ཆུང་གི་ཚོགས་མི་ཡིན། འདི་སོང་དུས་ད་ལྟ་བར་དུ་སྐུ་ངོ་གིས་ད་ག་ཟེར་དགོས་རེད། 2021་ནས་སྲིད་སྐྱོང་གིས་ད་དཀའ་ངལ་ཆེ་བའི་སྐབས་ལ་ཡང་དཔེ་ག་ཟེར་དགོས་རེད། དེ་འདྲའི་གི་ཛ་དྲག་ཡོད་པའི་སྐབས་ལ་ཡང་ཐུགས་འགན་བཞེས་ཏེ་ད་ལྟ་བར་དུ་ཕྱག་ལས་ཧུར་ཐག་པ་དང་གནང་སོང་། འདི་གནང་འདིར་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ད་ངས་ཞུ་ཡས་དེ་སྤྱིར་བཏང་གི་ད་གནས་ཚུལ་མང་པོ་ཡོད་ནའི་ད་ད་ལྟའི་འོས་བསྡུ་གི་ལས་རིམ་འདི་ད་2025་དེ་གི་ད་ག་ཟེར་རེད། ད་ལོ་མཇུག་ནང་ད་དེ་ནང་བཞིན་2026་འདི་ནང་ནས་ཡང་ད་དངོས་གཞི་སླེབས་ཡོང་དུས་ཨ་ནི་སྔོན་མ་ང་དེ་2010་ནས་བཟུང་ད་ལྟ་བར་དུ་འོས་བསྡུ་ཚོགས་མིའི་ལས་ཀ་བྱེད་དང་བྱེད་བཞིན་པ་ཡིན། བྱེད་དུས་འོས་བསྡུའི་སྐབས་ལ་ཡང་ཅིག་གི་སྤྱི་ཚོགས་དྲ་ལམ་ནང་ལ་ཡང་དཀྲོག་གཏམ་ཧ་ཅང་མང་པོ་སྤེལ་གྱི་འདུག་སྐུ་ངོ་གིས་མཁྱེན་གྱི་རེད་ལ། ད་འདི་ཡིན་དུས་འདི་ལས་ཅིག་ང་ཚོས་ཀྱི་བཙན་བྱོལ་བོད་གཞུང་ཟེར་ནས་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ཅིག་གི་སྟངས་འཛིན་སོགས་ཅིག་གི་ད་ཕེ་སི་བུག་ཡིན་ན་འདྲ་འདུག་ཡུ་ཊུབ་པར་ཡིན་ན་འདྲ་འདུག་སོ་ཤལ་མི་ཌི་ཡ་ག་འདྲའི་ནང་ལ་ཡང་ཅིག་གི་གནས་ཚུལ་མ་ཡིན་པ་ཞིག་མང་པོ་ཅིག་བཀྲམ་བྱས་སྤྱི་ཚོགས་ནང་ལོགས་ལ་ཡང་དཔེ་མ་སྐྱིད་པ། ཚང་མ་ཟླ་དྲུག་ཕུ་དྲུག་བཟོས་རྗེས་དེ་ལས་ད་ལྟ་བར་དུ་ང་ཚོའི་གི་ག་ཟེར་དགོས་རེད། སྒྲིག་འཛུགས་ངོས་ནས་དེ་ལས་ཅིག་གི་གཏན་ལ་འཁེལ་བའི་ཅིག་གི་ལམ་སྟོན་ཟེར་ནས་འདི་འདྲ་ཞིག་ད་ག་ཟེར་དགོས་རེད། དེའི་སྒྲིག་འཛུགས་འདི་ཚོ་ལ་ཡག་པ་གཞུང་འབྲེལ་ཐོག་ནས་ཅིག་གི་དེ་འདྲའི་སྤྱི་ཚོགས་ནང་གནས་ཚུལ་མ་ཡིན་པ་ཅིག་སྤྱི་ཚོགས་ལ་ཟླ་དྲུག་ཕུ་དྲུག་བཏང་གི་ཡོད་ན། དེ་གི་ཡུ་ཊུབ་པར་གྱི་སྦྱིན་བདག་ཡིན་ན་འདྲ་འདུག་ཕེ་སི་བུག་ཡིན་ན་འདྲ་འདུག་ཨིན་སི་ཊ་གྷ་རམ་ཡིན་ན་འདྲ་འདུག་ཊུ་ཝི་ཊར་ཡིན་ན་འདི་ལ་ཡང་ གཞུང་འབྲེལ་ངོས་ནས་འདི་ལ་ཅིག་གི་ཁ་སོ་རེད་པ་ཡིག་ཐོག་ནས་འདི་འདྲས་བྱེད་འདི་མ་ཡིན་པ་དང་དཀྲོག་གཏམ་རྒྱང་དེ་འདི་ལ་ཅིག་གི་ཁ་སོ་རེད་བཀག་འགོག་བྱེད་ཡ་མ་འོངས་པ་ལ་སྐུ་ངོ་གི་དེ་འདྲའི་ཁ་སོ་འཆར་གཞི་དེ་ག་ཡོད་ན། གང་ཡིན་ཟེར་ན་འདི་སྲིད་སྐྱོང་དང་སྤྱི་འཐུས་དེ་སྔོན་མ་ཡིན་ན་ལོགས་ཀ་བྱེད་ཀྱི་ཡོད་རེད། ཡིན་ནའི་འདི་སྐབས་དེ་2010་སྐབས་ལ་ཡ་གཉིས་ཆ་མཉམ་དུ་དུས་གཅིག་ལ་ཕེབས་དུས་ང་དེ་འོས་བསྡུ་ལས་ཀ་བྱེད་དུས་དཀའ་ལས་མང་པོ་འཕྲད་སོང་། མི་མང་པོ་ད་དུས་ཕྱིས་སུ་སྲིད་སྐྱོང་གི་གཅིག་བྱེད་དགོས་རེད། སྤྱི་འཐུས་ཀྱི་གཅིག་བྱེད་དགོས་རེད། ཨེ་འདི་སྐབས་ལ་ཆོས་ལུགས་ཀྱི་གཅིག་སླེབས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་འདིའི་སྐབས་ལ་ཡ་ང་རང་ཚོའི་གི་སྤྱི་ཚོགས་བར་ཁང་འདི་ནང་ལ་ཡོད་མཁན་དང་སྤྱི་ཚོགས་དཀྲུག་ཤིང་རྒྱག་མཁན་ཧ་ཅང་མང་པོ། བློ་ཕྱི་བལྟས་དང་ཁ་སོ་རེད། གྲོད་པ་ནང་བལྟས་ཅན་ཧ་ཅང་མང་པོ། རྒྱལ་བ་རིན་པོ་ཆེ་སྐུ་ཐོག་འདིའི་སྒང་ལ་རྒྱལ་བ་རིན་པོ་ཆེ་སྐུ་ལས་ག་ཚོད་བསྐྱོན་པ་རེད། ད་ལྟ་བར་དུ་དགུང་ལོ་ཐོན་ཏེ་90་ཕེབས་འགྲོ་གི་རེད། འཐུས་ཚོ་མར་གྱི་སྐུ་དྲིན་ཟེར་ང་ཚོ་ཚང་མས་ཞལ་ནས་གསུང་གི་ཡོད་རེད་བ། ཞལ་ནས་གསུང་བ་ཙམ་དུ་མ་ཟད་པའི་ལུས་ངག་ཡིད་གསུམ་དུས་རྒྱུན་གཏན་ལ་དགོངས་པ་བཞེས་ཏེ་རྒྱལ་བ་རིན་པོ་ཆེ་དགུང་ལོ་ག་འདྲའི་བགྲེས་པོ་ཆགས་དུས་ང་རང་ཚོ་ཁ་ཟུར་དུ་ཅན་འགྲིག་ས་རེད་བ། དེ་འདྲ་ཅན་བྱས་ནས། ང་རང་ཚོ་གནས་སྟངས་ག་འདྲས་ཆགས་ས་རེད། དེ་ཞུ་དུས་ཙམ་པ་ད་ལྟ་ངས་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡང་ཞུ་དགོས་ཡ་དེ་ད་ང་ཚོ་གི་2026་ནང་ལ་ཡ་ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་སླེབས་པའི་སྐབས་ལ་ཡ་སྤྱི་ཚོགས་དྲ་ལམ་ནང་ལ་ཡ་དཀྲུག་ཤིང་རྒྱག་མཁན་ཧ་ཅང་མང་པོ། དེ་ལ་ཡ་གཅིག་གི་ད་སྤྱི་ཚོགས་དྲ་ལམ་ནང་དེ་འདྲ་མ་ཡོང་ཆེད་དུ་ཁོང་གིས་དེ་འདྲས་བཀག་འགོག་བྱས་དེ་འདྲ་དགོངས་སེལ་གལ་ཡོད་ན་དེ་ཞུ་ཆོག་ཞིག་དེ་འདྲའི་སྐོར་བཀའ་མོལ་མང་པོ་ཡོང་བསྡད་ཀྱི་ཡོད་རེད། ཨ་ནི་སྤྱི་ཚོགས་གཞན་པ་མང་པོ་དང་བསྡུར་བ་ཡིན་ན་ང་ཚོ་ཏོག་ཙམ་དྲག་པོ་རེད་བསམ། རྒྱ་གར་སྤྱི་ཚོགས་ད་ཡང་མེ་སི་མཉམ་སྤྱོད་དང་འགྲོ་འོ་དེ་འདྲའི་རང་ད་ཡོང་བ་དེ་ཡིན་ན་ཡང་བོད་ཀྱི་ས་ཁུལ་མི་འདྲ་མི་འདྲ་གནས་སྟངས་མི་འདྲ་མི་འདྲ་རེད། བོད་ནང་ལོགས་ལ་ཡིན་ན་བཙན་བྱོལ་ནང་ལོགས་ལ་ཡིན་པ་ཡིན་ན་ང་ཚོ་ཨོ་སི་རེད་བསམ་གྱི་འདུག་སྤྱི་ཚོགས་མང་པོ་ཅིག་བསྡུར་བ་ཡིན་ན། ང་ཚོའི་གི་གང་རང་རེད། ད་བུ་དང་བུ་མོ་ཟེར་དུས་ཙམ་པ་ལ་སྔོན་མ་ཡིན་ན་སོ་སོ་སྐད་ཆ་རེད། ད་རིག་པ་རེད། རིག་པ་དེ་བུ་དང་བུ་མོ་གཉིས་ཀ་གཅིག་པ་གཅིག་རྐྱང་རེད་མ་གཏོགས་གཅིག་གི་ཁོ་ཁྱད་པར་གང་ཡང་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་ད་ད་ལྟའི་དུས་ཚོད་དེ་ཕལ་ཆེར་བུད་མེད་ཀྱི་ཐོབ་ཐང་དང་ནུས་སྟོབས་ཀྱི་ཆ་ནས་བཤད་པ་ཡིན་ན་ཕལ་ཆེར་གསེར་གྱི་ལོ་ལབ་ན་འགྲིག་མེད་པ་ཅིག་ཚོགས་གཙོ་གཞོན་པ་གིས་བུད་མེད་བྱས། ཁྲིམས་ཞིབ་པ་ཆེ་བ་བུད་མེད་བྱས། བཀའ་བློན་གསུམ་བུད་མེད་བྱས། དོན་གཅོད་ནང་ལོགས་ལ་ག་ལ་གང་ལྟར་བུད་མེད་སླེབས། ད་འཛིན་སྐྱོང་ནང་ལོགས་ལ་ང་ཚོ་བུད་མེད་གསུམ་ཡོད་རེད། ཁ་ཅིག་སྔོན་མ་དྲུང་ཆེ། གཅིག་ནི་དགོངས་པ་རྫོགས་སོང་། གཅིག་ནི་ཨིང་ལན་དོན་གཅོད། ད་གཅིག་ཁྲིམས་ཞིབ་པ་ཆེ་ཆགས་པ་རེད། ད་འདིའི་རྗེས་ལ་བུད་མེད་དེ་ང་ཚོ་དྲུང་འཕར། བཀྲ་ཤིས་བདེ་སྐྱིད་ལགས་ཁོང་ཚོ་གྲངས་ཀ་རེད། ད་དྲུང་འཕར་ནང་ལོགས་ལ་བུ་མོ་ཁ་ཤས་ཤིག་ཡོད་རེད། ཁ་ཤས་ཀྱིས་ད་གིན་སློབ་གྲྭ་ཅིག་གིས་ཁྲིད་དོ། དཔོན་པོ་ཚང་མ་རྐྱང་རྐྱང་རེད་ཤག་ཟེར་ནས། དེ་ད་ལྟ་དཔོན་པོ་བུ་མོ་ཡོད་པ་དེ་མཐོང་གི་ཡོད་ས་མ་རེད། ད་ལྟ་མང་ཤོས་རེད། ང་ཚོ་ཀ་བ་གསུམ་ཀ་ནང་ལོགས་ལ་བུད་མེད་ཡོད་རེད། དེ་མ་འཇོན་པ་སུ་གཅིག་ཡོད་མ་རེད་པ། བྱས་ཙང་ངས་ག་དུས་ཡིན་ནའི་འདི་ལབ་དགོས། བུད་མེད་ཀྱི་ནུས་སྟོབས་ཟེར་ཡ་དེ་དང་མཉམ་དུ་གོ་སྐབས་དམ་འཛིན་བྱེད་ཡ་དེ། གོ་སྐབས་ག་རེ་ཡིན་ནའི་བླང་དགོས་རེད། བུད་མེད་ཀྱི་ཆ་ཤས་བླང་དགོས་རེད། ཟབ་སྦྱོང་ཡིན་ནའི་རེད། ཚོགས་འདུ་ཡིན་ནའི་རེད། སྐད་ཆ་བཤད་ཡ་ཡིན་ནའི་རེད། འགོ་ཁྲིད་ག་ཡིན་ནའི་གོ་སྐབས་བླངས་ན་མཐོང་གི་རེད་པ། ཨ་ནི་ཡིད་ཆེས་བྱེད་ཀྱི་རེད་པ། མིས་ཨ་ནི་འོས་འཕེན་ཡ་དང་ཨ་ནི་འགོ་ཁྲིད་ཆགས་ཐུབ་ཀྱི་ཡོད་རེད། གོ་སྐབས་ཡོད་ནའི་མ་བླངས་བསྡད་པ་ཡིན་ན་ཅག་སུན་པོ་རེད། ད་ཕྱིས་སུ་དཔེར་ན་ད་གིན་དེ་རྒྱལ་སྤྱིའི་གི་ད་ལྟ་ང་ཚོ་International Youth Forum་དེ་གཅིག་སོང་སོང་ཨ། གཞོན་སྐྱེས་དེ་གའི་དེ་ལ་ཡང་སྡིངས་ཆ་བསྐྲུན་ཡ་དེ་ཡིན་པ་ཡིན་ན་ད་རིང་དེ་ལ་བུ་མོ་66%་རེད་ཤག་མང་ང་བུ་33%་མ་གཏོགས་མི་འདུག་དེ་བྱེད་དུས་ཙམ་པ་ད་མ་འོངས་པ་ཡིན་ནའི་བུད་མེད་ཚོ་གི་ད་ལྟ་གཞུང་ཞབས་ལས་བྱེད་བྱ་དགོས་དགོས་ཡིན་ནའི་ཡིག་ཚད་བཏང་ས་ད་ལྟ་རང་ལ་འདུག་ང་ཚོ་གནས་རིམ་མར་ལ་མར་ལྟ་ཡོང་དུས། ཨ་ནི་ཅིག་སྡེ་ཚན་འགན་འཛིན་སོགས་ལས་ཁུངས་དོ་དམ་པ་སོགས་རོགས་དང་། ལས་ཐོག་དང་སྡེ་ཚན་འགན་འཛིན་དང་ཨ་ནི་གུང་གཞོན་ལས་རོགས་དང་དེ་ཚོ་འབྲིང་ང་ཚོའི་བར་ལ་ད་ཨ་ནི་བུ་མོ་མང་ལ་ཡོད། ད་ཡར་མཐོར་མཐོར་མཐོར་འགྲོ་དུས་ཨ་ནི་བུ་མོ་ཉུང་བ་འདུག་གཅིག་ནི་ད་ལྟ་biological་ད་ཕྲུ་གུ་སྐྱེ་དེ་འདྲ་བྱས་ན་ཡང་ཨ་མ་གི་མ་ལ་ལྟ་དགོས་འདུག་མ་གཏོགས་ཕྲུ་གུ་པ་ཕ་གི་དེ་ག་ལྟ་ཐུབ་ཀྱི་མི་འདུག་འོ་འདི་གི་གནས་སྟངས་ཅིག་ཡོང་གི་འདུག་ཨ་ནི་ཁ་ཤས་ཡར་གནས་རིམ་མཐོར་མཐོར་འགྲོ་དུས་ཨ་ནི་ཡང་། དཀའ་ངལ་དེ་འཕྲད་བྱས་ཡང་དགོངས་པ་ཞུ་ཡ་འགྲོ་འདི་མང་དགོངས་པ་མང་ང་ཞུ་དུས་གནས་རིམ་མཐོ་བ་དེ་བསྡད་ཐུབ་ཀྱི་མི་འདུག་གཞན་པ་བུ་བུ་མོ་ལ་དབྱེ་བ་ཡོད་མ་རེད་པ། ང་ཚོ་གནས་རིམ་སྤར་ཡ་དང་དེ་ཚང་མ་གཅིག་པ་རེད་མ་གཏོགས་གཅིག་གིས་ཞུ་ཐུབ་པ་ཡིན་ན་མ་འོངས་པ་བུ་མོ་མང་བསྡད་ཡ་གི་བོད་མི་སྒྲིག་འཛུགས་མཁྱེན་མཁན་ནང་ལོགས་ལ་ཡ་བུ་མོ་ཨ་ནི་འཛིན་སྐྱོང་ནང་ལོགས་ལ་འགན་འཁྱེར་ན་བཀའ་བློན་ནང་ལོགས་ལ་སླེབས་ཡ་གི་རེ་བ་ཡོད་རེད། ཨ་ནི་སྲིད་སྐྱོང་བྱེད་ཡ་གི་རེ་བ་ཡོད་རེད། ར། དེ་ཡིན་དུས་ད་དེ་གོ་སྐབས་དེ་དམ་འཛིན་དེ་སོ་སོས་གནང་དགོས་རེད། ད་ང་ཚོས་གོ་སྐབས་ཕུལ་ཡས་དེ་རེད། ར། ཨ་ནི་གོ་སྐབས་དམ་འཛིན་གནང་མ་ཐུབ་ན་བྱས་ཡོད་མ་རེད། བུད་མེད་རེད་ཟེར་ན་ནི་རྐུབ་བཀྱག་སྒང་བཞག་དགོས་ཡ་རྒྱུ་མཚན་ཡོད་མ་རེད། བུ་རེད་ལབ་ནས་བཞག་དགོས་ཡ་དེ་གཉིས་ཀ་གཅིག་པ་གཅིག་རྐྱང་རེད་པ། འོ་འདི་འདྲའི་གནས་སྟངས་རེད། ཨ་ནི། ཡང་ཁྲིམས་ཞིབ་པ་ཆེ་བ་དེ་ད་ལྟ་ད་ང་ཚོའི་ཚོགས་ཆུང་བསྐོས་པ་རེད། ད་ནི་འོས་མི་དེ་ག་དེ་ཚོགས་ཆུང་གིས་བཏང་ཡོང་གི་ཡོད་རེད། གདམ་ཡ་དེ་སྤྱི་འཐུས་ལྷན་ཚོགས་ཀྱིས་གདམ་བྱ་རེད་མ་གཏོགས་ང་ཚོ་བཀའ་ཤག་དང་བཀའ་ཤག་གི་ལས་ཀ་དེ་སྲིད་སྐྱོང་གིས་ཚོགས་གཙོ་གཞོན་དང་ཁྲིམས་ཞིབ་པ་ཆེ་བ་མཉམ་དུ་ཚོགས་ཆུང་བསྐོ་ཡ་གི་ལས་ཀ་དེ་ང་ཚོས་ཡོད་རེད་མ་གཏོགས་གཞན་པ་གྲོས་ཚོགས་རང་ནས་གདམ་བྱ་བ་ཆགས་ཀྱི་ཡོད། ད་གང་ལྟར་དགའ་འོས་པ་ཞིག་ག་རེ་རེད་ཟེར་ན་ང་ཚོ་ལོ་གསུམ་ལྷག་ཙམ་འཕྲོ་བརླག་ཕྱིན་པ་རེད། ད་སྐབས་17པའི་གི་ སྤྱི་འཐུས་ལྷན་ཚོགས་དེ་འདོད་ན་ཡང་མ་འདོད་ན་འདྲ་ད་ག་རང་རེད་ད། རེད་བ། དེ་རེད། ཡིན་ནའི་ད་ཡང་སྤྱི་འཐུས་ལྷན་ཚོགས་ཀྱི་ལས་ཀ་བྱས་ནས་ད་རྒྱུ་རྐྱེན་མང་པོ་ཞིག་ཡོད་རེད་བ། རྒྱུ་རྐྱེན་མང་པོ་ཞིག་ཡོད་རེད། དེ་ཡིན་ནའི་སྤྱི་འཐུས་ལྷན་ཚོགས་ཐག་གཅོད་ནི་ད་གོ་དོན་གྱི་སྔོན་ལ་ཡང་དམངས་གཙོའི་ཀ་བ་གསུམ་ཁྲ་ཀོར་ཀོར་བྱས་ནས་ཡོད་མཁན་སྐུ་མདུན་དབུ་བཞུགས་ལ་ང་ཚོ་བསྡད་ཡོད་པ་དེ་ཡང་བྱུང་བ་ད་བྱུང་བ་དེ་བྱུང་བ་ངོས་འཛིན་བྱ་དགོས་རེད། མ་བྱུང་བ་མ་བྱུང་བ་ལབ་དགོས་ཀྱི་ཡོད་རེད། འོ་འདི་འདྲ་ཡིན་དུས་འདི་གཅིག་རེད། ད་ད་ལྟ་ཉེ་བའི་ཆར་ལ་འདིའི་སྐོར་དེ་རེད། ཞི་ཅིན་ཕིང་བོད་ལ་སླེབས་པའི་ང་ཚོའི་ལྟ་སྟངས་གཅིག་དེ་ད་ལྟ་གོ་སྟོན་གྱི་མཛད་སྒོ་དེ་ཡག་པོ་ཞེ་པོ་ཅིག་བྱུང་བ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་ནུས་པ་ལྡན་པ་ཅིག་ཕེབས་པའི་སོང་ཙང་ཨ་ནི་ཁོང་ཚོ་ལ་དོ་ཕོག་ག་ལ་གང་འཚམ་ཅིག་རེད། ཁོང་ཚོ་ཟ་ཡོད། ཏན་ཏན་ཟ་ཡོད། དེ་ངས་ཤེས་ཀྱི་ཡོད། ལན་འགས་འབྱོར་ཡོང་གི་རེད་བ། ཁོང་ཚོ་ཟ་ཡོང་གི་རེད། ཡིན་ནའི་ད་ད་རིང་དེ་ཁ་བཏགས་ཡ་དེ་འདི་མ་རེད། ད་ས་བོད་ནང་ལ་བཙན་འཛུལ་བྱས་ནས་ལོ་60་མ་རེད། ད་རིང་དེ་རང་སྐྱོང་ལྗོངས་དབུ་བརྙེས་ནས་ལོ་60་འཁོར་སོང་ཙང་1965་ནང་ལ་ཡ་རྒྱལ་བ་རིན་པོ་ཆེ་དང་བོད་ཆིབས་བསྒྱུར་གནང་བྱས་རང་སྐྱོང་ལྗོངས་ཨུ་ཡོན་གྲ་སྒྲིག་ཨུ་ཡོན་ལྷན་ཁང་ཟེར་འདུག་སེ་བཙུགས་པ་རེད། 65་ལོ་ལ་བཙུགས་བྱས་ད་ད་ལྟ་25་ཆགས་ཡོད་དེ་ལོ་60་ཏག་ཏག་འཁོར་བ་རེད། བོད་ལ་བཙན་འཛུལ་བྱས་ནས་ལོ་70་ཐམ་པ་བརྒལ་འགྲོ་གི་འདུག་ང་དེ་འདྲ་རེད། 1950་ནས་བརྩིས་པ་ཡིན་ན་75་བརྒལ་འགྲོ་གི་འདུག 75་བརྒལ་འགྲོ་གི་རེད། འདུག་སེ་རེད། ད་རྒྱ་ནག་གི་འགྲེལ་བཤད་རྒྱག་ཡ་ནི་ད་ང་ཚོ་གསུངས་པ་ནང་བཞིན་བྱས་ནས་བདེན་པ་མ་ཡིན་པ་ཤ་སྟག་ཅིག་རྒྱབ་བསྡད་ཀྱི་རེད། ད་ཡིན་ནའི་བོད་ནང་འཛུགས་སྐྲུན་བྱས་ཡོད་རེད་ཟེར་བྱས་ཡོད་རེད། ཁོ་ཚོས་ང་བརྙས་བཙལ་གི་ཡོད་རེད། རྒྱ་ནག་ང་ལོན་དགོས་པ་རེད། ཁྱོད་ཚོ་སྲིད་སྐྱོང་ཕར་ཚུར་འགྲོ་དུས་རྒྱ་ནག་ལ་གཏོང་རེས་མི་མཛད་ལབ་ཀྱི་འདུག་བོད་ལ་འཛུགས་སྐྲུན་བྱེད་ཀྱི་ཡོད་ཅེས་བཤད་ཀྱི་མི་འདུག་ཟེར། འཛུགས་སྐྲུན་སུའི་ཆེད་དུ་བྱས་པ་རེད། ཁྱོད་རང་ཚོའི་ཆེད་དུ་བྱས་པ་མ་ང་ཚོའི་ཆེད་དུ་བྱས་པ་མ་རེད་བ་ཟེར། ད་ང་ཚོ་འདིར་ཁེ་ཕན་འདྲ་ཕྲན་བུ་ཅིག་རག་གི་ཡོད་ན་རག་རེད་མ་གཏོགས་ཅིག་ང་ཚོ་རང་གི་ཆེད་དུ་བྱས་ཤེས་ཀྱི་མ་རེད་བ། ཁོ་རང་ཚོ་ཕན་ཐོགས་ཡ། ད་ལྟ་མ་གི་གཙང་པོ་སྒང་ལ་ཡ་ཆུ་མཛོད་ཆེན་པོ་རྒྱག་གི་རེད་ཟེར་ཡ་དེ་རྒྱ་ནག་ཕན་ཐོགས་ཡ་ཆེད་དུ་ང་ཚོ་བོད་པའི་ཆེད་དུ་མ་རེད་བ། རོ་གློག་ཅིག་དང་ད་ལྟ་མི་རྒྱ་ནག་གི་ཆུ་མཛོད་ཆེ་ཤོས་དེ་ལས་ལྡབ་གཉིས་དང་གྲངས་ཆུང་བརྒྱད་ཀྱི་མང་ང་སྟོན་གི་རེད་ལབ་གི་རེད་བ། འདི་གི་ས་མི་མང་ཁྱིམ་ཚང་ས་ཡ་300་གི་གློག་སྤྲད་ཐུབ་ཀྱི་ཡོད་ལབ་པ་རེད། ད་ད་ལྟ་མེ་ཏོག་ལ་ཡ་ཆུ་མཛོད་རྒྱབ་ཡ་དེ་གི་དེ་ཚོ་གྲངས་ཀ་དེ་གློག་དེ་ག་ཚང་མ་ལོག་ཕར་རྒྱ་ནག་གི་ཤར་ལ་ཕར་དབོར་ནས་བཟོ་གྲྭ་དེ་ཚོ་ལ་བེད་སྤྱོད་བཏང་ཡ་རེད་མ་གཏོགས་ང་ཚོ་བེད་སྤྱོད་བཏང་ཡ་མ་རེད་བ། དེ་ང་ཚོ་བོད་པ་ལ་གློག་དེ་ག་ཚོད་དགོས་ཡ་མེད་པ་རེད་བ། འོ་དེ་འདྲའི་གནས་སྟངས་ཡོད་རེད། བྱས་ཙང་ད་རིང་དེ་ད་ལོ་རྒྱུས་ཀྱི་ཐོག་ནས་ཁོ་རང་ཚོ་གི་འགྲེལ་བཤད་རྒྱབ་པའི་ནང་ལོགས་ནས་ཨ་ནི་རྒྱ་ནག་གི་སྲིད་འཛིན་གཅིག་ཨ་ནི་ད་ལྟ་རྒྱལ་ཁབ་ཀྱི་སྲིད་འཛིན་ཡིན་པ། དམར་ཤོག་གི་དྲུང་ཆེ་ཡིན་པ། དམག་གི་ཚོགས་གཙོ་ཡིན་པ། འདི་གསུམ་ཀ་དབང་ཆ་ཟིན་མཁན་དེ་སྔོན་མ་མའོ་ཙེ་ཏུང་ལ་བྱུང་ཡོད་མ་རེད། ད་ཏེང་ཞའོ་ཕིང་གིས་འདི་ཟིན་ཡོད་མ་རེད། ཅང་ཙེ་མིན་གྱིས་ཟིན་ཡོད། ཧུའུ་ཅིན་ཐའོ་གིས་ཟིན་ཡོད། ད་སྤོ་ལགས་ཟིན་བསྡད་ཡོད་རེད། ད་ལྟ་དེ་འདྲའི་གཅིག་གི་དབང་ཆ་ཆེན་པོ་ཡོད་མཁན་གྱི་མི་གཅིག་བོད་ནང་བསྡད་ཐེངས་མ་དང་པོ་རེད་ཟེར་བ་རེད། ད་འཛམ་བུ་གླིང་ལ་ཁོ་ཚོས་ག་རེ་ལབ་དགོས་རེད། བོད་ཀྱི་གནད་དོན་ཡོད་མ་རེད་ཟེར་ལབ་ཡོད་རེད་བ། བོད་ཀྱི་གནད་དོན་ཡོད་མ་རེད་ཟེར་ནས་བོད་དོ་སྣང་ཞེ་དྲག་སྤྲད་ཀྱི་ཡོད་མ་རེད། ཡིན་ནའི་ད་བོད་ཀྱི་གནད་དོན་ཡོད་པ་དེ་ད་རིང་ཞི་ཅིན་ཕིང་དང་ཝང་ཧུའུ་ནིང་དང་ཙའེ་ཤི་ཡར་ཡོང་ཡ་དེ་གི་སྟོན་གྱི་ཡོད། ག་རེ་ཟེར་ན་རྒྱལ་སྤྱིའི་ནང་ལོགས་ལ་ད་རིང་གོ་སྟོན་དང་སྐུ་མདུན་གྱི་བཀའ་སློབ་གནང་རྒྱུ་དེ་རྒྱ་ཁྱབ་ཞེ་པོ་ཕྱིན་པ་རེད་བ། དེ་ཡིན་དུས་ད་འཛམ་བུ་གླིང་ལ་དོ་སྣང་ག་རེ་ལབ་པ་རེད། ཁོ་ཚོའི་མེ་སེ་ཇི་དེ་ག་རེ་རེད་ལབ་ན། བོད་གཙོ་བོ་བཞག་ཤོག་ཨ། དེ་ང་ཚོའི་འོག་ལ་བདག་ཟེར་ཡ་བཟོ་འདྲ་ཞིག་རེད་ད། ཁྱོད་ཚོ་ཇུས་གཏོགས་བྱས་མ་ཡོང་ཨ་ཟེར་ཡ་བཟོ་འདྲ་ཞིག་ད་འདི་བསྒྲགས་གཏམ་དེ་འདྲ་སྤེལ་ཡོང་དུས་ཙམ་པ་ལ་ཁོ་ཚོ་དོ་ཕོག་འགྲོ་གི་ཡོད་རེད་བ། དེ་བྱས་ནས་ཁ་སང་དང་པོ་བཤད་པ་ཡིན་ན་ཞི་ཅིན་ཕིང་སྐད་བཤད་མེད་པའི་བཟོ་འདྲ་ཞིག་འདུག་ཏ་རིག་20་འབྱོར་བའི་ཉིན་མོ་དེ་ཡང་རྗེས་ལ་བྱེད་དུས་ཙམ་པ་ཕལ་ཆེར་དམར་ཤོག་ཚོགས་པའི་གི་ཚོགས་མི་དེ་ག་དེ་ལ་སྐད་ཆ་བཤད་བཞག་དེའི་སང་ཉིན་དེ་མཛད་སྒོ་དེ་ལ་སྐད་བཤད་ཡོད་མ་རེད། ད་རིང་ཁོ་རང་མཉམ་དུ་ཆབ་སྲིད་ཅུས་ཀྱི་རྒྱུན་ལས་མི་བདུན་རེད་བ། ཞི་ཅིན་ཕིང་རྩིས་རེད། ད་ཁོ་རང་བོ་སི་རེད་བ། ཁོའི་འོག་ལ་ཡ་ཝང་ཧུའུ་ནིང་ཟེར་ཡ་དེ་ད་ཁོ་ཚོའི་ལྟ་གྲུབ་ཀྱི་ཇུས་སྒྲིག་མཁན་འདྲ་བོ་དེ་རེད། དེ་མཉམ་དུ་ཙའེ་ཤི་དེ་ཕ་གིའི་སྲིད་འཛིན་ལས་ཁུངས་སྟངས་འཛིན་བྱེད་མཁན་ཡོད་ན་མེད་ན། ད་ཞི་ཅིན་ཕིང་གི་བློས་འགེལ་ས་ཡོད་ན་མེད་ན། འཐབ་ཕྱོགས་གཅིག་གྱུར་གྱི་དཔོན་པོ་དེ་ཡ་སླེབས་བསྡད་ཡོད། ད་ཡིན་དུས་གཅིག་ལ་དཔོན་པོ་མང་པོ་ཞིག་བོད་ནང་ལོགས་ལ་ད་མིང་བཏགས་ཡ་འདི་ཨ་ནི་རང་སྐྱོང་ལྗོངས་བཙུགས་བྱས་ལོ་60་ལ་ལབ་ཀྱི་ཡོད་དེ། དོན་དག་ཆབ་སྲིད་ཀྱི་གོ་བརྡ་མང་པོ་ཅིག་སྤྲོད་ཀྱི་ཡོད་པ་དེ་གསལ་པོ་རེད། ཡིན་ནའི་སྲུང་བརྩི་བྱས་པའི་ཉིན་མོ་དེ་ཁོ་རང་སྐད་ཆ་མ་བཤད་པ་བྱས་ཝང་ཧུའུ་ནིང་བཤད་བཅུག་འདུག་ཝང་ཧུའུ་ནིང་སྐད་ཆ་བཤད་ཤུལ་དུ་བལྟས་པ་ཡིན། དེ་ན་དམིགས་བསལ་གསར་པ་དེ་འདྲ་གང་ཡང་མི་འདུག་ད་བོད་འདི་རྒྱ་ནག་གི་གཅིག་མཐུན་སྡེབ་གྲུབ་ཀྱི་བསམ་བློ་ཟེར་ཡ་འདིའི་ནང་ལོགས་ལ་གང་ལྟར་ཡར་བཅུག་ཡ་གི་བསམ་བློ་ད་ལྟའི་ནས་ཤུགས་ཆེན་པོ་རེད། ཨ་ནི་མི་རིགས་ཟེར་མཁན་དེ་མེད་པ་ཡིན་ན་མི་རིགས་གནད་དོན་ཡོང་གི་མ་རེད་ཟེར་ཡ་དེ་སྲིད་བྱུས་རྒྱ་ཆེ་ས་ནས་འདི་རེད་ད། དེ་ཙང་མི་བསད་ན་འགྲིག་མ་རེད། ད་མི་རིགས་ཀྱི་ངོ་བོ་མེད་པ་བཟོ་དགོས། ད་ངོ་བོ་མེད་པ་བཟོ་དུས་ཨ་ནི་སྐད་ཡིག་ཆོས་རིག་གཞུང་ཚང་མ་རྩ་མེད་ད་ད་ལྟ་བོད་བྱས་བསྡད་ད་འདི་རེད་ད། ད་འདི་མུ་མཐུད་ནས་ཡུན་རིང་པོ་ཕྱིན་པ་ཡིན་ན་ང་ཚོ་ལ་འགལ་རྐྱེན་ཆེན་པོ་ཆགས་ས་རེད་བ། གནོད་ཆེན་པོ་སྐྱེལ་གི་རེད། ག་རེ་ཟེར་ན་མི་རབས་གཅིག་རྒྱ་རིགས་འགྱུར་བའི་ཉེན་ཁ་ཡོད་རེད། དེ་ཡིན་དུས་ད་བཙན་བྱོལ་ནང་ལོགས་ལ་བོད་ཡིག་ལྟ་རོགས་བྱེད། བོད་ཡིག་ལྟ་རོགས་བྱེད་ཟེར་ཨུ་ཚུགས་རྒྱབ་དགོས་ཡ་རྒྱུ་མཚན་དེ་རེད་ཐོག་ནས་ ཤེས་ཀྱི་ཡོད་པ། འོ་འདུག་སེ་རེད། དེ་ནས་ད་ང་ཚོའི་ངོས་ནས་གང་ལྟར་རྒྱ་ནག་གིས་ག་རེ་ག་རེ་བྱེད་ཀྱི་ཡོད་མེད་ང་ཚོ་རྟག་པར་ལབ་ཀྱི་ཡོད་ད། ད་ཁོ་ན་ཤུགས་དཀར་པོ་ལན་དེ་མགྱོགས་པོ་ཐོན་ཡོང་གི་རེད། དེ་ཚོ་ནི་དེ་དང་མཉམ་དུ་ང་ཚོས་ལན་དེ་ཆགས་ཡོང་གི་རེད་ཞེས། ད་9་པའི་དཀྱིལ་ཚར་བ་ཡིན་ན་ཚར་བ་རེད། མ་ཚར་བ་ཡིན་ན་འདི་རྗེས་མ་ཅིག་ལ་འདུག་བཞིན་སྟོན་ཡོང་ཡིན། ཨ་ནི་གཞོན་སྐྱེས་ཀྱི་དེ་ཚོ་གང་ལྟར་ང་ཚོ་བཀའ་ཤག་ང་ཚོ་གཅིག་པོ་མ་རེད། བཀའ་ཤག་སྐབས་སྔ་མ་མང་པོ་ནས་དོ་སྣང་གནང་ཡོད་རེད་དེ། ང་ཚོའི་ད་ལྟ་ཡིན་པ་ཡིན་ནའི། དཔེར་ན་ཕྱི་རྒྱལ་ཕྱིན་པ་ཡིན་ན་དུས་ཚོད་མ་རག་ན་མ་གཏོགས་ཅིག་གི་ལུང་པ་རེ་རེ་རེ་ལ་གཞོན་སྐྱེས་དེ་ཚོ་ཟུར་དུ་ཐུག་གི་ཡོད། ཨ་ནི་ལོ་རྒྱུས་བལྟ་དགོས་ཡ། སོ་སོའི་གི་བྱུང་རབས་བལྟ་དགོས་ཡ་དང་། ཨ་ནི་དེ་ཚོ་ཚང་མ་ལ་སློབ་གསོ་རྒྱག་གི་ཡོད། དེ་ཡིན་དུས་ཚང་མ་དེང་སང་ང་ཚོ་དེབ་དེ་ཚོ་འཁྱེར་འགྲོ་བསྡད་ཀྱི་ཡོད་རེད་བ། དེབ་དེ་ཚོ་གཞོན་སྐྱེས་ནང་ལོགས་མང་ན་ཀློག་མཁན་ཆགས་བསྡད་ཡོད་ད། ང་ཚོས་ཨུ་ཚུགས་བརྒྱབ་ནས། ཨུ་ཚུགས་བརྒྱབ་བྱས་དེ་ཡིན་གཅིག་མིན་གཅིག་ཀློག་ཨ། དེ་ཤེས་པ་བྱས་ཟེར། ང་རང་ཚོ་བོད་པའི་གི་བོད་པའི་བྱུང་རབས་མ་ཤེས་ན་ཨ་ནི་ག་རེ་རྩོད་པ་རྒྱག་གི་ཡིན་པས། རེད་བ། མ་འོངས་པ་གི་ཐོབ་ཐང་ཞིག་རྩོད་པ་རྒྱག་དགོས་ན་འདས་པའི་ལོ་རྒྱུས་ཤེས་པའི་ཐོག་ནས་རྩོད་པ་རྒྱག་དགོས་རེད་མ་གཏོགས་ཅིག་མ་ཤེས་ནས་རྩོད་རྒྱག་ཡོད་མ་རེད། རང་བཙན་རྩོད་ཀྱི་ཡིན་ནའི་འདས་པའི་ལོ་རྒྱུས་ཤེས་དགོས་རེད། དབུ་མ་རྩོད་ཀྱི་ཡིན་ནའི་འདས་པའི་ལོ་རྒྱུས་ཤེས་དགོས་རེད། ད་ལྟ་བཀའ་ཤག་གི་ཐབས་ཇུས་འདི་རང་བཙན་དབུ་མ་མཉམ་དུ་འགྲོ་ཐུབ་ཡ་གི་ཆུ་ཁ་ལ་མ་སླེབས་བར་དུ་ཆུ་བརྒལ་དགོས་དུས་ཨ་ནི་ང་ཚོ་ག་རེ་བྱེད་དགོས་ལྟ་ཆོག་རེད། ཆབ་སྲིད་ཟེར་མཁན་དེ་དངོས་ཡོད་གནས་ཚུལ་གཞི་བཞག་ནས་འགྲོ་དགོས་རེད་བ། འོ་འདི་འདྲ་ནས་བྱས་ཙང་བསམ་བློ་ཡག་པོ་བཏང་ཤེས་ན་སྒོ་མང་པོ་ཕྱེ་གི་ཡོད་ད་ཟེར། བསམ་བློ་བཏང་མ་ཤེས་ན་སྐྱོན་རྐྱང་རྐྱང་འཚོལ་བསྡད་ཀྱི་རེད་བ། དེ་ཆོག་ས་ཁྱད་ཡོད་མ་རེད། འདུག་སེ་རེད། དེ་ང་ཚོའི་རེ་བ་འདྲ་བོ་ད་ལོ་རེ་རེ་རེ་ལ་ཕྱི་ཟླ་7་པའི་ཚེས་2་3་4་མ་རེད། 3་4་5་ཉི་མ་གསུམ་དེ་ལོ་རྟག་པར་དུས་ཚོད་གཏན་འབེབས་བྱས་བྱས། ཨ་ནི་གཞོན་སྐྱེས་ཕྲུ་གུ་100་100་100་རྡ་རམ་ས་ལར་གདན་འདྲེན་ཞུས་ནས་འགོ་ཁྲིད་ཀྱི་ཟབ་སྦྱོང་སྤྲད་ཡ་དེ་གི་གལ་སྲིད་ང་ཚོ་ལོ་10་བྱེད་ཐུབ་པ་ཡིན་ན་འགོ་ཁྲིད་1000་བཟོ་ཐུབ་ཀྱི་འདུག་ཨ། ང་ཚོས་རེད་བ། འགོ་ཁྲིད་1000་བཟོ་ཐུབ་ཀྱི། ད་འདིའི་ནང་ལོགས་ནས་500་ག་ཡག་པོ་བྱེད་རོགས་བྱས་པ་ཡིན་ན་འགྲིག་གི་འདུག 1000་ཚང་མ་ལ་མ་བྱས་ན་རེད་བ། 500་ཡག་པོ་བྱས་ན་ད་ལྟ་མང་ཆེ་བ་ལོ་20་ནས་30་བར་རེད། ང་ཚོ་ཟབ་སྦྱོང་ཚོགས་འདུ་ཕེབས་མཁན་ཚོ་གཟིགས་དང་། ཁོང་ཚོ་དྲན་པ་དེ་ལོ་40་50་བསྡད་པ་ཡིན་ན་ང་ཚོ་ནེག་སི་འགོ་ཁྲིད་ལོ་40་50་འདུག་ད་ཡིན་ནའི་གནད་དོན་ཤེས་དགོས། ད་སེམས་ཁུར་དེ་དགོས་རེད། ལ་རྒྱ་དེ་དགོས་རེད། ཞེན་ཁོག་དེ་དགོས་རེད། དེ་ཡོད་ན་ཨ་ནི་ཧུར་སྐྱེད་བྱེད་ཐུབ་ཀྱི་རེད། གཞོན་སྐྱེས་ནང་ལོགས་ལ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་དབྱིངས་སླེབས་ཤག་ད་བས་ད་འདི་དགོས་པ་རེད། སྔོན་མ་དུས་ཚོད་གཅིག་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་ལྟ་གྲུབ་མི་འདྲ་བ་དེ་གཞོན་སྐྱེས་མང་པོ་ནང་སྐད་ཆ་བཤད་བགྲོ་གླེང་བྱས་བསམ་བློ་བསྡུར་མང་པོ་ཡོད། ད་འདི་ནང་ཚང་པར་ཆེ་བགྲོ་གླེང་གི་བྱེད་ས་མི་ཡོད་ཙང་མི་ཚང་མ་ལ་དཔེ་བུ་ལྟོགས་པོ་ཞིག་ཆགས་ནས། གུ་ཡངས་པོ་རྒྱ་ཆེ་སོ་བསམ་བློ་མ་བཏང་བ་བྱས། གཅིག་གིས་བཤད་པ་དང་གཅིག་ལམ་སང་ཕོག་ཆོག་ཆོག་ཟེར་བ་དེ་འདྲ་བྱས་དུས་ང་ཚོ་བགྲོ་གླེང་ཁོ་རང་ཡོང་ཡ་ཡོད་མ་རེད། ཡིན་ནའི་ད་རང་བཙན་དབུ་མ་གི་བགྲོ་གླེང་འདི་ད་གིན་ངས་ཞུས་པ་ནང་བཞིན་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་རྩོད་ནས་བབ་ས་བྱུང་ན་ང་ཚོ་རྩོད་འགྲིག་གི་འདུག་ཡིན་ནའི་བབ་ས་ཡོད་མ་རེད། དེ་ཡིན་དུས་ང་ཚོ་ཚང་མ་ལོ་མཉམ་དུ་དཀའ་ལས་རྒྱག་འགྲོ་དགོས་རེད་མ་གཏོགས་ནུས་པ་ཏོག་ཙམ་གཡོ་ཁོ་ཡ་མེད་པ་བཟོས་བཞག་པ་ཡིན་ན། ང་རང་ཚོ་རྐང་པ་ལྟ་བུའི་ཞུ་བ་དེ་གཅིག་པ་རེད་ཞེས་ཞུ་གི་ཡོད། ད་ད་ལྟ་བུ་མོ་གཉིས་ཀྱིས་གནས་ཚུལ་ཁ་ཤས་གསུངས་རེད། ས་ཆ་གཞན་པ་ནས་ཡོང་མཁན་རྡ་རམ་ས་ལ་དེ་ཡ་དེ་ཅིག་དུས་ཚོད་བཏང་གི་འདུག་ཟེར་ཡ། ད་ཀིརྟི་དགོན་པ་ནས་ཞལ་འདེབས་སྤྲད་དེ་རྒྱབ་གཉེར་སྤྲད་མ་རེད། ཨ་ལས། ཚང་དགོས། ཨ་ལས། ཨ་ལས། འདུག་སེ་རེད། ཨ་ནི་ཚོང་ཁང་གསར་པ་དེ་འདོན་ཤེས་ན་རང་མ་སོང་ད། ཡིན་གྱི་མོ་རང་གནས་སྟངས་དེ་དཀའ་ངལ་ཡོད་རེད། ངས་མོ་རང་ཨ་མ་ཐུག་པ་ཡིན། དེ་གའི་ལ་ཆུང་ཡོད་རེད། ཨ་ནི་མོ་རང་སྤུན་ཀྱག་དེ་དགེ་རྒན་གྱི་འོས་སྦྱོང་ཐོན་ཚར་ཟེར་རེད། ཨ་ནི་མོ་རང་གནས་སྟངས་སྐྱོ་པོ་ཡོད་དུས་ཙམ་པ་ལ་ང་ཚོ་སྤུན་ཀྱག་དེ་དགེ་རྒན་ལས་ཀ་སྤྲད་པ་ཡིན། ཁ་སང་དགེ་རྒན་འོས་སྦྱོང་ཐོན་ཡོང་ཤེས་རིག་ལས་ཁུངས་དེ་བྱས་རྗེས་ད་ལྟ་གླ་ཆ་ཡག་པོ་ཡོད་རེད་པ། ཨ་ནི་ཨ་མ་ལགས་ནི་ཡས་མས་ལ་ཆུང་གཅིག་པུ་ལྷག་བསྡད་ཤག་ད་མོ་རང་སྙིང་རྗེ་ད་ལྟ། ད་མོ་རང་ངོས་ལེན་བྱེད་པ་ད་ག་རང་རེད། དཀའ་ངལ་ཏོག་ཙམ་ཡོད་རེད། འདི་ལས་ཀ་བྱེད་ས་ཚང་མ་ལ་ཚད་ལྡན་ཅིག་དགོས་ཀྱི་ཡོད་རེད་བ། འདི་འདྲའི་སྐྱོ་བ་ལ་ཡ་བསམ་བློ་བཏང་ཐུབ་མཁན་དེ་ཁག་པོ་འདུག་བ། དེ་ཡིན་དུས་ད་དེ་བ་ནི་ཐབས་ཤེས་འདྲ་བོ་བྱས་རྗེས་ཞུ་བཟོ་འདྲ་ད་དེ་བ་ལ་བཞག་པ་རེད། ཡིན་ནའི་ད་ཁུངས་འཁྱོལ་ཐུབ་ཀྱི་མི་འདུག་ག་པར་ཡིན་ནའི་དཀའ་ངལ་ཞིག་འཕྲད་བསྡད་ཀྱི་འདུག་ང་རང་སྒེར་འདྲ་བོ་ཕྱིན་པ་ཡིན་ནའི་ང་རང་ད་དངུལ་མ་རེད། མི་ང་ལ་སྤྲད་བཞིན་ཡོད། དེ་ནས་ངས་དང་པོ་ཐུག་དུས་ནས་ངས་ཁྲི་5་ཅིག་ཁོང་བཀྲ་ཤིས་བདེ་སྐྱིད་ལགས་ལག་པ་ལ་བཞག་བྱས་ག་ལེ་ག་ལེ་སྤྲད་ཨ་ལས། དེབ་གཅིག་ལ་མ་སྤྲད་ཨ་ལས། ཁོང་གིས་སྟངས་འཛིན་བྱེད་ཀྱི་བྱེད་ཀྱི་བྱེད་བྱེད་ནས་ང་ལ་མི་གཞན་པ་ཅིག་གིས་སྤྲད་རྒྱུ་དེ་ངས་མོ་རང་ལ་སྤྲད་པ་ཡིན། ཁྲི་5་རེ་ཅིག་དེ་དུས་འགོ་བཙུགས་དུས་རེད། དེ་ནས་རིམ་པས་རིམ་པས་ཡང་ཏོག་ཙམ་རོགས་པ་བྱས་ཡོད་རེད་བ། དུ་བྱས་གཞན་པ་དེ་ས་གནས་འགོ་འཛིན་ལས་ཁང་ལ་ད་ཅིག་བྱས་འདུག་ན་བྱེད་རོགས་གྱིས། སྤྱི་ཐབ་ལ་ཡིན་ན་ཅིག་བཞག་ན་བཞག་རོགས་ཅིག་ཅིག་ཟེར་ན་གནས་ཀྱི་མི་འདུག་ང་གནས་ཐུབ་ཀྱི་མི་འདུག་གཞན་པ་མཉམ་དུ་རྩོད་པ་ཤོར་དགོས་ཡོད་ན་ག་རེ་བྱེད་དགོས་ཡོད་ན་ཅིག་མི་སྙིང་རྗེ་དཀའ་ངལ་ཡོད་རེད་ད། དེ་བཞིན་དུ་ཡོད་ན་ཡང་ང་ཚོའི་གསོ་དགོས་བྱུང་ན་ནི་རྒན་གསོ་ཁང་འདྲ་བོ་དེ་འདྲའི་གསོ་ན་ནི་འགྲོ་གི་མ་རེད། ཡང་མོ་རང་སྤོབས་པ་ཤོར་སྙིང་རྗེ་ཅིག་ད་ཁག་མི་འདུག་དེ་ཡིན་ཙང་ད་ང་ཚོ་ག་རེ་གང་དགའ་འདུག་ནས་ཅིག་ཐབས་ཤེས་རེ་བྱེད་དགོས་རེད་དེ། ནི་ངའི་ལས་ཁུངས་མདུན་ལ་མང་པོ་བསྡད་ཚར་རེད། ང་ཡང་མར་ཡོང་དུས་མི་འགའ་བསྡད་བསྡད་ཀྱི་རེད། སུན་པོ་འདྲ་བོ་ཅིག་རེད་འདུག་ཞེ་སྡང་ནི་ཞེ་དྲག་མ་ཤེས། ཡང་ང་ཚོས་ཅིག་གསོ་ཡ་རང་བྱས་པ་ཡིན་ན་ཅིག་བསྡད་བསྡད་ན་འགྲིག་གི་རེད། ཡང་འདི་བསྡད་ཐུབ་ཀྱི་མ་རེད། མོ་ཕར་ཚུར་འགྲོ་བསྡད་དགོས་རེད། བྱེད་དུས་ད་ད་ལྟ་མོ་རང་འདོད་པ་སྟོན་གི་སྟོན་གི་ཨ་ནི་ང་ཚོའི་གནས་སྟངས་ལྟ་གི་ལྟ་གི་ཕྱིན་ད་ག་རེ་ག་རེ་བྱེད་དགོས་འདུག་འདུག་ཞེས་འགྲོ་བསྡད་ཡོད་རེད་མ་གཏོགས་མཐའ་མའི་ཐབས་ཤེས་ཅིག་ཡིན་ཞེས་སྟོན་ཐུབ་པ་དེ་འདྲ་བྱུང་མ་སོང་། ཨ་ནི་ད་ལྟ་གཅིག་འདི་རྒྱ་ལོ་རྒྱ་སྟག་སྐོར་དེ། རྒྱ་ལོ་རྒྱ་སྟག་འདི་ངས་གྲོས་ཚོགས་ནང་སྤྱི་འཐུས་ཚོགས་གཙོས་ཀྱིས་འདི་སྲིད་སྐྱོང་མཉམ་དུ་གོ་བསྡུར་བྱས་ཡིན་གསུངས་དུས་སྲིད་སྐྱོང་གིས་བཀའ་འཁྲོལ་སྤྲད་པ་ནང་བཞིན་སྤྱི་ཚོགས་ནང་དེ་འདྲའི་ཅིག་སྐད་ཆ་བཤད་འདུག་དེ་འདྲའི་སྐད་ཆ་མ་རེད། འདི་སྔོན་མ་ནས་ང་ཚོ་སྐད་ཆ་ཡོད་རེད། ཚོགས་ཆུང་ཐེངས་མ་གཉིས་བཙུགས་ཚར་རེད། སྐུ་ངོ་ནོར་སྐྱིད་དང་ཁོང་ཚོ་ཡོད་པའི་སྐབས་ལ་སྐུ་ངོ་ནོར་སྐྱིད་འདི་དོ་སྣང་ཞེ་པོ་ཅིག་ཡོད་རེད། ཨ་ནི་སྐུ་ངོ་ད་ལྟ་ཆོས་རིག་དྲུང་ཆེ་བཀའ་བློན་ཟུར་པ་ཚེ་རིང་ཕུན་ཚོགས་དང་ཁོང་ཚོ་སྔོན་མ་ང་ཚོ་གྲོས་ཚོགས་ཚོགས་ཆུང་ཐེངས་མ་གཉིས་བཙུགས་སྙན་ཐོ་གྲོས་ཚོགས་ནང་སླེབས་ཚར་རེད། ཡིན་ནའི་གཏན་འབེབས་བྱེད་ཐུབ་ཡོད་མ་རེད། ད་ད་ལྟ་ག་རེ་ལབ་དགོས་རེད་ཟེར་ན། ང་ཚོ་རྒྱལ་དར་བེར་བརྗེ་པོ་རྒྱག་དགོས་འདུག་ལབ་དགོས་མ་རེད། ད་ཁྱེད་རང་ཚོ་བོད་པའི་རྒྱལ་དར་ཁ་ཤས་ཅིག་ལྟ་དང་། སེང་གེ་ཁ་སྤྲོད་ཀྱི་མདོག་མ་འདྲ་བཟོ་ལྟ་མ་འདྲ་ཡོད། ནོར་བུ་དགའ་འཁྱིལ་གྱི་བཟོ་ལྟ་ཁ་ཁ་ཡོད་རེད། འདི་གང་དེ་ག་རེ་ཅིག་ཡོད་པ་ད་ལྟ་འདི་བཟོ་ལྟ་ཁ་ཁ་ཡོད་རེད། ཨ་ནི་ད་ལྟ་སྲུང་མ་དམར་ནག་གཉིས་ཀྱི་འབྲེལ་བ་ཕྱིན་པ་ཡིན་ནའི་ཚོན་མདོག་ཏག་ཏག་དཀར་མ་དཀར་དེ་འདྲ་ཡོད་རེད། དེ་བྱས་ཙང་ང་ཚོར་རྙོག་དྲ་བྱེད་མཁན་མང་པོ་ཡོང་གི་འདུག་འདི་ཏག་ཏག་བསྡད་ཀྱི་མི་འདུག་ཕྱིན། དེ་བྱས་ཙང་ད་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་ཞིག་བཙུགས་ཡོད་རེད། ཚོགས་ཆུང་འདི་བཙུགས་ནས་ཚོགས་ཆུང་འདི་གི་རྒྱབ་གཉེར་བྱས་ནས་ད་ང་ཚོ་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་ཅིག་བྱས་ན། ཨ་ནི་མ་འོངས་པ་སྤྱི་པ་སྒེར་པ་སུས་ཀྱི་དར་ལྕོག་པར་རྒྱལ་དར་པར་བརྒྱབ་པ་ཡིན་ནའི་བོད་མིའི་སྒྲིག་འཛུགས་དྲ་རྒྱ་ནས་མར་བླངས། ཨ་ནི་འདི་གཞི་བཟུང་བྱས་ནས་མར་བརྒྱབ་ན་འཛམ་བུ་གླིང་ལ་བོད་པའི་རྒྱལ་དར་ཡོད་རྒྱུ་ཚང་མ་གཅིག་པ་ཆགས་འགྲོ་ར། འདྲ་མ་འདྲ་མ་རེད། དེ་ནས་མ་ཡིན་པ་བྱས་ནས་འོ་འདི་གི་ཆེད་དུ་རེད། འདི་མ་གཏོགས་གཅིག་གི་རྒྱལ་དར་བཟོ་ལྟ་བརྗེ་པོ་རྒྱག་ཚང་མ་རྒྱལ་དར་གྱི་ཚད་འདི་ཚོ་ནི་རྒྱལ་སྤྱིའི་ཚད་ཡོད། གཅིག་དང་གཅིག་དང་ཕྱེད་ཀ་རེད། དེ་ཡིན་དུས་ཚང་མ་ཁོ་འདིའི་ནང་ལོགས་ལ་ཏག་ཏག་བསྡད་འོ་ཚོན་མདོག་དང་འགྲེལ་བཤད་དང་དེ་ཚང་མ་ལོག་ང་ཚོ་གཅིག་མཚུངས་འདྲ་བོ་བྱུང་བ་ཡིན་ན། ཨ་ནི་བོད་པའི་སྤྱི་ཚོགས་ཚང་མ་འཛམ་གླིང་ཁྱོན་ཡོངས་ལ་གཅིག་བྱས་རྒྱལ་གླུ་འདྲ་བོ་བྱས་པ་ཡིན་ནའི་རྒྱལ་གླུ་ལ་རིང་ཐུང་ཡོད་རེད། རྒྱལ་ཁབ་ཚོ་ཁྱེད་རང་ཚོ་གཟིགས་དང་ཨོ་ལིམ་པིག་ཚོ་ཡིན་ན་རྒྱལ་ཁབ་རེ་རེ་གི་རྒྱལ་གླུ་བཏང་ཡོང་དུས་སྐར་མ་ག་ཚོད་འགོར་གི་འདུག་གཟིགས་དང་། ཚང་མར་ཚད་འདྲ་བོ་རེད། ད་ང་ཚོ་དེ་ལ་རྒྱལ་གླུ་འདྲ་མི་འདྲ་ཡོད་རེད། ད་དེང་སང་གསར་པ་གཅིག་དང་ད་སྙན་པོ་འདུག་ཡིན་ནའི་ང་ཕྱི་རྒྱལ་དུ་བ་འགྲོ་དུས་ཁོང་ཚོ་ག་ཚོད་ཅིག་བཏང་སོང་། རྒྱ་གར་ལ་ཐེངས་མ་གཅིག་བཏང་སོང་། ཨ་ནི་ལབ་ཙང་མི་ཚོ་སྲིད་བྱུས་སྤེལ་ཏེ་བཏང་ཡག་འགོ་ཚུགས་ཚར། ཡིན་ནའི་བོད་ཀྱི་ནང་ལ་སྲིད་བྱུས་སྤེལ་ཏེ་རྗེས་བཏང་ཡིན། དེ་ནི་སྲིད་བྱུས་སྤེལ་ཏེ་ཐེངས་མ་གཉིས་བཏང་དགོས་འདུག་དེ་བྱེད་དུས་ཙམ་པ་དེ་ཚོ་རིང་ཐུང་འདྲ་མི་འདྲ་ཆགས། ཨ་ནི་དབྱངས་དང་གདངས་དང་ཚིག་ལ་འགྱུར་བ་གཏང་དགོས་ཡ་དེ་ཡོད་མ་རེད། རྒྱལ་གླུ་ཡིན་པ་ཡིན་ན། ད་དེའི་ནང་ལ་གཅིག་རང་གཅིག་འགྱུར་བ་གཏང་དགོས་ཀྱི་ཡོད་ན་ང་ཚོར་ནུས་པ་ཡོད་ན་སྐུ་མདུན་བཀའ་གནང་བཞག་ཡོད་ཅེས་ཡོད་རེད་ཟེར་མ་དེ་ང་རང་ལ་གོ་མྱོང་། གནམ་བསྐོས་དགའ་བ་བརྒྱ་ལྡན་ཟེར་ཏེ་གནམ་ནས་བསྐོས་ཟེར་ཡ་འདི་དེང་སང་དུས་ཚོད་ཏག་ཏག་བསྡད་ཀྱི་མ་རེད་ཟེར། ད་འགྱུར་བ་བཏང་ན་འདི་གཅིག་སྔོན་མ་བཀའ་གནང་ཡོད་རེད། ད་འདི་འགྱུར་བ་བཏང་གི་ཡོད་མེད་དེ་ཚོགས་ཆུང་ནས་རྒྱབ་གཉེར་གཞིར་བཟུང་བྱས་སླེབས་ཡོང་གི་རེད་མ་གཏོགས་ཅིག་འདི་ལས་ལྷག་འགྱུར་བ་བཏང་ཡ་དེ་ནས་མ་རེད་ཟེར། ད་མང་པོ་ཅིག་གོ་ཚོད་ལ་མ་ཚོད་ནས་སྤྱི་ཚོགས་དྲ་རྒྱ་ནང་གཅིག་བཤད་བཞག་དུས་ནི་ཁོ་དོགས་པ་རྣམ་རྟོག་དེ་གཅིག་བསླངས་བཞག་སོན་གཅིག་བཏབ་ཚར་ན་ཁོ་གཅིག་སྐྱེ་ཡོང་གི་འདུག་ཧ་ད་ཧ། ཨ་ནི་དེ་བ་ཆུ་བླུག་མཁན་དང་ཉི་མ་ཕོག་བཅུག་མཁན་མང་པོ་ཡོད་རེད་བ། ཕན་མ་ཐོགས་མཁན་ཚོ་ལ་ཕན་ཐོགས་པ་དེ་ལ་བྱེད་རོགས་ཞུ་མི་འདུག་ཨ། འོ་དེ་རེད། དེ་ཡིན་དུས་ད་གིན་འདིའི་མཉམ་དུ་སྐད་ཆ་འདི་དང་མཉམ་དུ་མ་འོངས་པ་ཡིན་ནའི་ད་ད་ལྟ་འོས་བསྡུ་དང་འབྲེལ་བའི་ཐོག་ནས་ཅིག་གསུངས་སོང་། ང་ཚོའི་སྤྱི་ཚོགས་ནང་ལ་སྤྱི་བཏང་ཁོ་རང་དཀྲོག་གཏམ་མང་པོ་ཡོད་མང་པོ་ཡོད་རེད། སྤྱི་ཚོགས་དྲ་རྒྱ་སྟེང་དཀྲོག་གཏམ་མང་པོ་ཡོང་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན་མང་ཚོགས་ཀྱིས་དངོས་ཡོད་གནས་ཚུལ་ལ་དོ་སྣང་བྱེད་ཀྱི་མེད་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད། བྱས་ཙང་དཀྲོག་གཏམ་ལ་ཁ་གཏད་བཅག་ཡ་དེ་ང་ཚོའི་གི་ལྟ་སྟངས་དེ་ཕྱི་གསལ་ནང་གསལ་བྱེད་ཀྱི་ཡིན་ཟེར་ཡ་དེ་རེད། བོད་མིའི་སྒྲིག་འཛུགས་ཐག་གཅོད་ག་རེ་ཡིན་ནའི་བོད་མིའི་སྒྲིག་འཛུགས་དྲ་རྒྱ་ནང་ལ་བཞག་བཞག་ན་རྫུན་མ་ཅིག་བཀྲམ་པ་ཡིན་ནའི་དངོས་ཡོད་དེ་དང་གཅིག་པ་རེད་དེ་མི་འདུག་ལྟ་ས་ཞིག་ཡོང་གི་རེད་བ། དེ་བཞིན་ང་ཚོ་ཕྱི་གསལ་ནང་གསལ་བྱས་ན་དཀྲོག་གཏམ་ཉུང་རུ་འགྲོ་གི་རེད། ད་ཡིན་ནའི་ཕྱི་གསལ་ནང་གསལ་ག་ཚོད་བྱས་པ་ཡིན་ནའི་དཀྲོག་གཏམ་བསྡད་བསྡད་ཀྱི་འདུག་ད་སྤྱི་ཚོགས་ནང་བཟོ་བསྡད་ཀྱི་འདུག་དཀྲོག་གཏམ་སྤེལ་མཁན་ཡོད་ན་མེད་ན་ཅིག་རྒྱ་གར་གཞུང་རེད། ང་ཚོའི་ནང་ལོགས་ལ་དེ་ཤེས་པ་བྱ་བ། ཁོ་ཚོ་དངུལ་སྤྲད་ས་མང་པོ་ཡོད་རེད། ང་ཚོ་བོད་པའི་ཆེད་ད་སུ་ལ་སྤྲད་ཀྱི་ཡོད་ག་ཚོད་སྤྲད་ཀྱི་ཡོད་དེ་ང་ཚོ་ཤེས་ཀྱི་ཡོད་མ་རེད་མ་གཏོགས་དངུལ་སྤྲད་ས་མང་པོ་ཡོད། ཁོ་རང་ཚོ་ཁས་ལེན་ནས་ང་ལབ་ཀྱི་ཡོད་རེད། རྒྱ་མི་ཁོ་རང་ཚོ་ཁས་ལེན་ནས་ང་ལབ་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་དྲ་རྒྱ་མང་པོ་ནང་ལ་ཁོ་ཚོ་ཉན་བསྡད་ཡོད། ཉན་ནས་བསྡད་ཡོད། སྐད་ཆ་ཅིག་བཤད་ཀྱི་ཡོད་མ་རེད། སྤྱི་ཚོགས་ནང་ལ་སུས་ག་རེ་རྙོག་དྲ་གནང་གི་འདུག་གནད་དོན་ག་འདྲ་ཅིག་སྒང་ལ་ལག་པ་འཆང་ན་སྤྱི་ཚོགས་དཀྲུག་ཐུབ་ས་རེད། ཁོ་ཚོ་ལྟ་བསྡད་ཡོད་ཚང་མ། ཨ་ནི་དེ་ཚོ་འཛམ་བུ་གླིང་ལ་དྲ་རྒྱ་གི་དམག་རྒྱག་དགོས་རེད། ང་ཚོ་སྤྱི་ཚོགས་ལ་དྲ་རྒྱ་དམག་རྒྱག་མ་ཐུབ་ཡ་ཅི་ཡོད་མ་རེད་ད། ད་མིའི་དགོས་མཁོ་མ་དེང་སང་རྒྱ་མི་གི་བོཊ་སི་ལབ་ཡ་དེ་ཚོ་བྱས་ནས་རེད་བ། མི་ནང་བཞིན་གྱི་ཀམ་པུ་ཊར་དེ་ཚོ་བེད་སྤྱོད་བཏང་བྱས་གཅིག་གིས་བེད་སྤྱོད་བཏང་བ་ཡིན་ན་གཞན་པ་མང་པོ་ལ་བྱེད་བཅུག་དགོས་རེད་ད། མི་ཤིན་གྱིས་བྱེད་བཅུག་དགོས་རེད། དེ་ནས་མང་པོ་ཡོད་དུས་རྒྱ་མིའི་དཀྲོག་གཏམ་རྒྱག་ཡ་ཚོ་མི་ཚོ་གིས་ཁ་བྱང་རྙེད་ཀྱི་མ་རེད། སྔོན་མ་དཀྲོག་གཏམ་གཅིག་རྒྱབ་སྐྱོར་དེ་ཚོ་ཕ་གི་ཧྥ་རན་སི་ཡོད་ལ་ནི་ང་ཚོ་ཁ་བྱང་རྩད་གཅོད་བཏང་ག་འགྲོ་དུས་མི་ཡོང་མ་རེད། མི་ཁོ་རང་ཡོང་མ་རེད། རྫུན་མ་རེད་དེ་ཚང་མ་ལ། ད་རྒྱ་ནག་གིས་ང་ཚོའི་སྤྱི་ཚོགས་ལ་ལྷག་པར་དུ་ད་ལྟ་འོས་བསྡུ་སླེབས་རན་པའི་སྐབས་ལ་ད་དུང་མང་ང་དཀྲུག་གི་རེད། ད་མང་ང་འཁྲུག་པ་ཡོད་རེད། འཁྲུག་ཡག་གི་གཞི་རྩ་ཡོད་དུས་དཀྲུག་གི་རེད། ད་དེ་འདྲའི་ལ་སོ་སོ་ལ་གནས་ཚུལ་ཅིག་རག་པ་ཡིན་ན་དང་པོ་འདི་ང་ཚོ་སྤྱི་ཚོགས་ལ་ཕན་པ་ཅིག་རེད་འདུག་གནོད་པ་ཅིག་རེད་འདུག་དེ་བསམ་བློ་བཏང་ནས་སྤྱི་ཚོགས་ལ་ཕན་པ་ཅིག་ཡིན་ན་ཕར་བཀྲམ། ང་རང་ཚོ་སྤྱི་ཚོགས་ལ་གནོད་བྱས་ན་སོ་སོ་དེ་ནས་མཚམས་བཞག་ རྒྱ་ནག་གཞུང་གིས་བྱེད་ཀྱི་ཡོད་ན་ང་ཚོ་ལག་ཆ་ཆགས་པ་རེད་བ། རྒྱ་ནག་གཞུང་གིས་གཅིག་བཙོང་གི་ཡོད་ན་གནས་ཚུལ་ད་ང་ཚོ་བཀྲམ་མཁན་ཆགས་པ་དེ་ང་ཚོ་བྱེད་ཀྱི་ཡིན་པ་མེད་པ། རྒྱ་ནག་གཞུང་གི་ལག་ཆ་དེ་ང་ཚོ་བྱེད་ཀྱི་ཡིན་པ་ཡོད་པས་འདི་བསམ་བློ་བཏང་དགོས་རེད་བ། འདི་བསམ་བློ་བཏང་ཐུབ་པ་ཡིན་ན་ཨ་ནི་སྤྱི་ཚོགས་ནང་གནས་ཚུལ་ག་ཚོད་བཀྲམ་དགོས་ཀྱི་འདུག་མི་འདུག་ཟེར་ཡ་འདུག་ཤེས་དགོས་རེད། སྤྱིར་བཏང་མིའི་གཤིས་ཀ་ཁོ་རང་ལ་ཁོ་གཅིག་གནས་ཚུལ་ཏོག་ཙམ་མ་འདྲ་འདྲ་བོ་བྱས་ན་དོ་སྣང་མང་སྤྲད་ཀྱི་ཡོད་པ། ནམ་རྒྱུན་ནས་ཡིན་ན་དོ་སྣང་ཞེ་དྲག་སྤྲད་རོགས་བྱེད་ཀྱི་མི་འདུག་འོ་དེ་འདྲའི་འདྲ་བོ་ཅིག་རེད། དེ་ཡིན་དུས་ཙམ་པ་ད་དཀྲོག་གཏམ་བཀག་ཐུབ་ཀྱི་རེད་པས་མ་རེད་ཟེར་ཚོ་དཀྲོག་གཏམ་བཀག་ཐུབ་དཔེ་ཁག་པོ་རེད། ཨ་མི་རི་ཀའི་སྲིད་འཛིན་གྱིས་བཀག་ཐུབ་ཀྱི་མ་རེད། ཁོ་རང་སྐོར་ལས་མང་པོ་བྲིས་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་ཚོས་བཀག་ཐུབ་ཀྱི་མ་རེད། ད་ཡིན་ནའི་དེ་ཚོའི་འགྲོ་སྟངས་ཚོ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་འོས་བསྡུ་ལས་ཁུངས་སླེབས་དགོས། ད་ཕྱི་ཟླ་10པའི་ཚེས་1ཉིན་མོ་དེ་ཨ་ནི་འོས་བསྡུ་འགན་འཛིན་ལས་ཁང་གཉིས་ཀྱིས་དམ་བཅའ་ཕུལ་གྱི་རེད། ད་ལྟ་ང་ཚོའི་ཚོགས་ཆུང་བཙུགས་ཚར་ཡིན། འོས་བསྡུ་ལས་ཁུངས་གསལ་བསྒྲགས་ནི་ག་དུས་སྤེལ་ཚར་རྣམ་པ་ཚང་མ་ལ་གཟིགས་ཡོད་པ། འདི་ནང་དོན་ནང་དོན་ཚོས་གཟིགས་ཡོད་ཀྱི་རེད། ང་ཚོའི་ཚོགས་ཆུང་བཙུགས་ནས་ཕྱི་ཟླ་9པའི་གྲོས་ཚོགས་ནང་ལ་འོས་བསྡུ་འགན་འཛིན་ལས་ཁང་གཉིས་ཀྱི་འོས་མི་རྣམས་ཕེབས་ཀྱི་རེད། ཡང་མིན་ན་བསམ་ཚུལ་གཞན་པ་དེ་འདྲ་ཕེབས་མདོག་ཁ་པོ་རེད། འདི་ཕེབས་པ་ཡིན་ན་གྲོས་ཚོགས་ནས་ཐག་གཅོད། ཨ་ནི་ཕྱི་ཟླ་10པའི་ཚེས་1ཉིན་མོ་ནས་འོས་བསྡུ་འགན་འཛིན་ལས་ཁང་གཉིས་དེ་དམ་བཅའ་ཕུལ་གྱི་རེད། འདིའི་དམ་བཅའ་ཕུལ་བའི་ཉིན་མོ་ནས་བྱས་ནས་ཨ་ནི་ང་ཚོ་འོས་བསྡུའི་ལས་རིམ་འགོ་ཚུགས་པ་ལ་ངོས་འཛིན་ཞུ་གི་ཡོད་རེད། ར་འོས་བསྡུ་འགན་འཛིན་ལས་ཁང་གཉིས་དམ་བཅའ་ཕུལ་བའི་ཉིན་མོ་ནས་བྱས་ནས། The election process has begun. ང་ཚོའི་སྤྱི་ཚོགས་ནང་ལ་དེ་ཡིན་དུས་ཨ་ནི་དྲིལ་བསྒྲགས་བྱས་ཆོག་དང་མི་ཆོག་ཟེར་ཡ་དེ་ཚོ་ཡོད་རེད། ད་ལྟ་དཔེར་ན་ང་འདྲ་བོ་བྱས་ན་ང་དྲིལ་བསྒྲགས་འགྲོ་ཡའི་བསམ་བློ་ཁོ་རང་མེད། ག་རེ་ཟེར་ན་སྒྲིག་གཞི་གཅིག་ནང་ལོགས་ལ་སྲིད་སྐྱོང་དང་བཀའ་བློན་ལས་ཐོག་དེ་ཚོ་ཡིན་པ་ཡིན་ན་ཨ་ནི་འོས་བསྡུ་གི་ལས་རིམ་ནང་ལོགས་ལ་བཀའ་ཤག་གིས་ད་ལྟ་ག་རེ་བྱེད་ཀྱི་ཡོད་པ་དང་མ་འོངས་པ་ག་རེ་བྱེད་ཀྱི་ཡོད་མེད་བཤད་ཆོག་མེད་ཟེར། བཤད་ཆོག་མེད་ན་ཨ་ནི་འོས་བསྡུ་སྐབས་ལ་བཤད་ཡ་གང་ཡང་མེད་རེད་བ། ད་ལྟ་ག་རེ་བྱེད་ཀྱི་ཡོད་མ་འོངས་ག་རེ་བྱེད་ཀྱི་ཡོད་བཤད་ཡ་མེད་ན་ཨ་ནི་དེ་ལས་ཁ་བཙུམ་བསྡད་ན་སྒྲིག་གཞི་དང་འགལ་མ་དགོས་པ་བྱེད། ཨ་ནི་སྤྱི་ཚོགས་ནང་ལོགས་ལ་དུམ་བུ་འགྲོ་ཡ་གི་ལས་གཞི་ནང་ལོགས་ལ་འཛུལ་མ་དགོས་པ་བྱེད། འོ་བྱས་བྱས་ཨ་ནི་ལྷིང་འཇགས་འདྲ་བོ་ཞིག་ཡོང་ཡ་གི་ད་བསམ་བློ་འདི་འདུག་བྱས་ནས་བཏང་གི་ཡོད་རེད། ད་ལན་བརྒྱབ་པ་ཡིན་ན་འདི་ང་ཚོ་བཀག་ཐུབ་མ་རེད། ཡིན་ནའི་ད་འོས་བསྡུ་ལས་ཁུངས་ཀྱི་ངོས་ནས་སྒྲིག་གཞི་ག་རེ་བཟོ་གི་རེད། འོས་བསྡུའི་སྒྲིག་གཞི་ནང་ལོགས་ལ་ཡོད་པ་སྒང་ལ་འོས་བསྡུ་ལས་ཁུངས་ཀྱིས་བཟོ་ཆོག་ཡ་དེ་འདྲ་ཡོད་རེད། དཔེར་ན་འགྲོ་སོང་བཏང་ཡ་གི་ཚད་གཞི་དང་དེ་ཚོ་ལ་ཡ་དེ་ཚོ་འོས་བསྡུ་ལས་ཁུངས་རང་གིས་བཟོ་དགོས་ཀྱི་ཡོད་རེད་མ་གཏོགས་ང་ཚོ་དེ་སྤྱི་འཐུས་ལྷན་ཚོགས་ཀྱིས་བཟོ་གི་ཡོད་མ་རེད། བཀའ་ཤག་ད་བཟོ་ཡ་ཡོད་མ་རེད་བ། དེ་ཚོ་དེ་ལ་ད་འོས་བསྡུ་འགན་འཛིན་ལས་འཕར་འོས་བསྡུ་འགན་འཛིན་དང་འགན་འཛིན་ལས་འཕར་གཉིས། ཨ་ནི་ད་རེས་ཕྱི་ཟླ་10པའི་ཚེས་1ནས་ད་ཁོང་ཚོ་བདུན་ཕྲག་གཅིག་གཉིས་འཛོམས་གནང་མདོག་ཁ་པོ་རེད། ཨ་ནི་འོས་བསྡུ་འགན་འཛིན་གྱི་མ་བང་ཅིག་སྒྲིག་གི་འདུག་བ། ཨ་ནི་ཁོང་ཚོ་རྣམ་པ་ཚང་མ་གཏན་འཁེལ་བྱས་ད་ཚེས་གྲངས་དེ་འདྲ་ལ་སྔོན་འགྲོ་ཡིན་ཚེས་དངོས་གཞི་ཡིན་ཟེར་ན་མ་གཏན་འཁེལ་ནས་གསལ་བསྒྲགས་གནང་ཡོང་གི་རེད། གསལ་བསྒྲགས་གནང་བ་ནང་བཞིན་བྱས་ནས་འོས་བསྡུ་འགན་འཛིན་དང་ལས་འཕར་གཉིས་ས་གནས་ཚང་མ་ལོགས་ལ་ཨ་ནི་འོས་བསྡུ་གི་དྲིལ་བསྒྲགས་ཀྱི་ཆེད་དུ་ཕེབས་ཀྱི་རེད། འོས་བསྡུ་སྒྲིག་གཞི་དང་དེ་ཚོ་སྐོར་ལ་འགྲེལ་བཤད་རྒྱག་ཡ། ཨ་ནི་དེ་དུས་ཨ་ནི་དེ་ཚོ་སྐོར་ལ་བྲིས་གནང་བ་ཡིན་ན། ཨ་ནི་དེ་དུས་ད་འོས་བསྡུ་གི་ལས་རིམ་སྐབས་ལ་ང་ཚོ་འཛིན་སྐྱོང་ཇུས་གཏོགས་བྱས་ཡོད་མ་རེད། ད་སྤྱི་འཐུས་ལ་ཇུས་གཏོགས་བྱས་ཡོད་མ་རེད། ཁྲིམས་ལུགས་དབང་འཛིན་ལས་རྙོག་དྲ་ཆགས་ན་ཁྲིམས་ཞིབ་ཁང་འགྲོ་དགོས་བྱུང་ན་འགྲོ་ཡ་རེད་མ་གཏོགས་གཅིག་གི་གཞན་པ་འོས་བསྡུ་ལས་ཁུངས་རང་གིས་སྟངས་འཛིན་བྱེད་དགོས། ལས་བྱེད་ཀྱི་ཚོ་གིས་འོས་བསྡུ་གི་དུས་ཡུན་རིང་ལ་གནས་སྤོས་ག་པར་བཏང་མ་བཏང་འོས་བསྡུ་ལས་ཁུངས་ལག་པ་རེད། ང་ཚོ་འཛིན་སྐྱོང་གིས་ལབ་ཡ་ཡོད་མ་རེད། དེ་ཚོ་དབང་ཆ་ཡོད། ད་དེ་ཁོ་རྒྱལ་ཁབ་གཞན་པ་ལ་དབང་ཆ་ཡོད་རེད། ང་ཚོ་དེ་ལས་དབང་ད་ང་ཚོ་ཞེ་པོ་དཀྲུག་དཀྲུག་ད་བཏང་གི་ཡོད་མ་རེད་དེ། ཡིན་ནའི་འདི་ཚོ་འགྲོ་ལུགས་འགྲོ་སྟངས་འདྲ་བོ་ཅིག་འདུག་སེ་རེད། འདི་ཚོ་བཀག་ཡ་ལ་ནི་ང་ཚོ་ལ་སྟངས་འཛིན་བྱེད་ཡ་ནུས་པ་ཞིག་དགོས་པ། བྱས་ཙང་གུ་གུལ་འདི་ཚོ་ཡིན་ནའི་རེད། ད་ཕེ་སི་བུག་ངོ་དེབ་ད་འདི་ཚོ་ག་རེ་ཡིན་པ་ཡིན་ནའི་ཁོ་ལ་ཡ་རྒྱུ་མཚན་བཤད་དེ་ང་ཚོའི་ངོས་ནས་ལྟ་སྟངས་དེ་དཀྲུག་ཤིང་རྒྱག་གི་འདུག་ལྟ་གི་ལྟ་མཐོང་སྲིད་པ་རེད་དེ། ཡིན་ནའི་ཨ་མི་རི་ཀ་འདྲ་བོ་དེ་ནས་ཡིན་ན་སྨྲ་བརྗོད་རང་དབང་དཔེ་ཤུགས་ཆེན་པོ་རེད། Defamation case ལ་མིང་ཤས་བཟོས་སོང་ལབ་ཡ་དེ་ཚོ་བཙུགས་ཡ་དཔེ་ཁག་པོ་རེད། ཁ་སང་འདི་གཅིག་ངོ་ཤེས་བྱས་པ་ཡིན་ན་མིང་ཤས་ཀྱི་ཀེ་སི་ཁོ་རང་ཁེངས་འགྲོ་གི་རེད། ཀེ་ཀོར་ཊི་ནང་ལོགས་ལ་ཨར་བསྟན་གི་མ་རེད་ཟེར་ནས་ཌི་ཕེ་མེ་ཤན་འཛུགས་དཔེ་ཁག་པོ་བཟོས་ཡོད་རེད། ལས་སླ་པོ་བཟོས་ཡོད་མ་རེད། དེ་ཡིན་དུས་ཀེ་སི་གང་བྱུང་མང་བྱུང་རྒྱབ་ཡ་ཡོད་མ་རེད། རེད་བ། འོ་འདི་ཚོ་གནས་སྟངས་ཚང་མ་ཤེས་པ་ཡིན་ན་ང་ཚོ་གདོང་ལེན་བྱེད་ཡ་འདི་ཚོ་གི་ཡུལ་ཁྲིམས་སོ་སོ་ལུང་པ་སོ་སོ་སོ་གི་ཡུལ་ཁྲིམས་ཀྱི་ག་རེ་ལབ་ཀྱི་འདུག་འདི་ཚོ་ཁྲིམས་ཀྱི་ཤེས་མཁན་ཚོས་སློབ་སྟོན་ཞུས། ང་ཚོས་སྦྱང་བ་ཡ་སྦྱང་བྱས་ནས་གོམ་པ་འདུག་སེ་བྱས་ནས་འགྲོ་བ། ད་དྲི་བ་ཐ་ན་ཡིན་ན། ཡིན་པས། ཡ། དེ་བ་ཡིན་ན་རྣམ་པ་ཚོ་ད་ཡང་བསྐྱར་མཇལ་བ་དགའ་པོ་ཞེ་དྲག་བྱུང་། ཡིན་ནའི་ང་ཚོ་ཚང་མ་ལོ་ད་གང་ལྟར་སྐུ་མདུན་གྱི་སྐུ་འོག་དཔུང་སྡེ་ཞུ་མཁན་དེ་ང་རང་ཚོ་ཞུ་དགོས་རེད་མ་གཏོགས་གཞན་པ་སུ་གཅིག་ཡོད་མ་རེད་ད། རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་ལྷོད་ལྷོད་བྱས་ནས་བཞུགས་ཐུབ་ཡ་ཞིག་ང་རང་ཚོ་སྤྱི་ཚོགས་ནང་རྙོག་དྲ་ཉུང་ང་ཡོད་ན་སྐུ་མདུན་ཐུགས་སུན་པོ་བཟོ་དགོས་ཡ་ཡོད་མ་རེད། ཨ་ནི་སྐུ་མདུན་ཐུགས་ལྷོད་ལྷོད་བཞུགས་ན་སྐུ་ཚེ་རིང་ང་བརྟན་གྱི་རེད། ཨ་ནི་མཛད་པ་ཡ་རྒྱ་ཆེ་བ་བསྐྱངས་ཐུབ་རེད། རེད་བ། ང་ཚོའི་ལས་ཀ་དེ་སྐུ་མདུན་ཐུགས་སུན་པོ་བཟོ་དགོས་ཡ། ཨ་ནི་ལྷ་ཆོས་སྐྱོང་སྲུང་མ་ཚོ་གྲོགས་འཕྲིན་ལས་ཡོད་གསུང་གི་འདུག་ཡོང་ཡ་ཡོང་གི་ཡོད་པའི་རྟགས་འདྲ་བོ་ཞིག་མང་པོ་ཞིག་འདུག་ཁོ་ག་ཚང་མ་རྟག་པར་འདུག་ཡོང་བསྡད་ཀྱི་མ་རེད། དཀའ་ངལ་ཅིག་འཕྲད་རོགས་བྱེད་དུས་ཡང་ལམ་སང་ཐབས་ལམ་ཅིག་ཐོན་ཡོང་གི་འདུག་དེ་ཡིན་དུས་ཚང་མ་ལ་ཁོ་གྲོགས་འཕྲིན་ལས་ལ་སོ་སོ་སོའི་ལས་ཀ་བྱས་ཏེ་མ་འདོགས་པ་ཡིན་ན་དྲང་པོ་དྲང་བཞག་བྱ་དགོས་རེད། རེད་བ། ངོ་ལྐོག་དྲང་པོ་དྲང་བཞག་བྱས་ཨ་ནི། ག་རེ་ཟེར་དགོས་རེད། ག་རེ་ཟེར་ད་སོ་སོའི་ལས་ཀ་བྱས་ཏེ་མ་ནོར་བ་ཡིན་ན་ང་ཚོ་བབས་ས་ཅིག་ལ་བབས་ཐུབ་ཀྱི་རེད། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་དང་བསྟན་བདག་བླ་ཆེན་རྣམ་པ་ཚོའི་ཐུགས་རྗེ་བྱིན་རླབས་རེ་བ་བྱས། ང་ཚང་མ་ལོ་ནུས་པ་མཉམ་དུ་སྤུངས་དགོས་རེད་མ་གཏོགས་མི་གཅིག་གིས་འཇོན་ཡ་ཡོད་མ་རེད་ད། ནི་སེམས་ཐག་རེད། ཐུགས་རྗེ་ཆེ།